ཅིག་སྨན་པ་ཕ་རོལ་དང་རྟོགས་པར་སྦྱོར་ཇག་པ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་གི་སོ་བཞི། ས་ར་བཏགས་སྣམ་ཅ་ཏོ་ཞེས་ས་སྣམ་ཅ་ཏོ་ཞེས། བ་བ། བདེན་པའམ་ཡོད། ཕོ་མོ་མ་ནིང་གི་རྟགས་ཀྱི་ཁྱད་པར་འདི་འདིའི་དྲི་རྐྱེན་གྱི་སྐབས་ཀྱི་དེའི་རྐྱེན་གྱི་ཁྱད་པར་ཟིག་གི་བསྒྱུར་གོ་གི་སུམ་ཅུ་རྩེ་རེད། ད་ང་ཟེ་ཁྱོད་འདིར་ཡར་ནང་སྐྱེས་བུའི་རྟགས་ཀྱི་སྒྲུབ་ཚུལ་ད་དུང་སུ་སྣམ་ཅ་ཡེད་རྒྱུ་མང་ཐལ་དེར། ཡང་མ་ནིང་གི་རྟགས་ལྟར་གྱི་སྒྲུབ་རྒྱུ་སུ་ཨམ་དེ་བསྒྱུར་མ་ང་རོ་ཡེད་རྒྱུ། དེ་མི་རེད་ཐོན་གི་ད་དང་བུད་མེད་ཀྱི་རྟགས་ཀྱི་སྒྲུབ་ཚུལ་གྱི་ཅང་མ་ཐོན་ཐལ་ར། ད་འདི་མ་ནིང་རིག་གནས་དབང་གི་དེ་རིགས་འདི་ཡི་སྒྲ་ར་ད་ཆུ་སྒྲ་ར་ད་དེ་མི་དུ་ཅོ་ལྷ་ན་མ་ནིང་གི་རྟགས་ཟིག་རེད། མང་གི་དེ་ནི་ད་གི་ཅུ་སུམ་རྟགས་ལྟར་གི་སྒྲ་གདངས་གི་བཙན་ད་མཆོག་དམན་འདྲ་འདྲ་ད་འདི་དེ་སློབ་མི་སློབ་དེ་མི་ཟིག་གི་སྟེང་ནས་མ་རེད། མང་གི་དེ་འདི་རེད། འདིར་བྱང་བུ་ཡོད་པའི་བྱང་བཞག་ནི་རེད། ཡི་སྒྲ་བཤད་ན་དེ་མ་ནིང་གི་རྟགས་ལོག་འཇོག་གི། རྒ་ཉ་བཤད་ན་སྐྱེས་བུའི་རྟགས་ལོག་འཇོག་ད་གི་དེ་དྲི་རྐྱེན་གི་རྐྱེན་ཟིག་གི་ཁྱད་པར་ཟིག་ཡིན་ག་གི་བསམ་སྤྱད་དེ་རེད། དེ་ནས་འདབ་བཞི་པ་ལའོ་ཞེས་བྱུང་ཞིང་། དེ་ནས་འདབ་བཞི་པ་དང་བབ་དང་བ་ལ་ཡི་དང་རྒ་ཉ་འདམ་ཀ་བྱས་ཏེ། དེ་གི་འདི་བ་ཙི་ན་འདི་ཏྲ་སོགས་ལ་ཨ་ཡི་ནི་ནོ་ཞེས་བྱས་ནས་ཡོད་ཞེས། ཡི་བ་ཏ་ཀ་ཨ་ན་ཨ་ཀ་ཏ་ཀོ་ཞེས་ཡི་ཨ་ན་རོ་ཞེས། ད་གི་ད་འདི་ཨ་ཡ་ན་འདྲ་རང་བཞག་ཟེར་གི། འདྲ་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོར་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞག་ཨ་ལས་ཨ་མོ་ཞེས་པའི་ས་ཨམ་དུ་བཞག་ཨམ་ཞེས་ད་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། མདའ་རྣམས་རྒྱུན་བཤད། ཡང་མགྲིན་པ་ཉ་བཞི་པ་ལའོ་ཞེས་བྱུང་། མི་ཡོ་ལ་རྒ་ཉ་འོ་ཞེས་བྱས་ནས་རྒ་ཉ་ཞེས། ཉ་འཕེལ་ཏོ་དང་འཕེལ་རྒྱུ་ཅང་མེད་ཀི། ཉ་རྒྱུ་འབྲས་རིམ་པས་ཞེས། དེ་ནས་སྐལ་བ་རིམ་པ་ལས་མ་འདིར་ཁྲ་རབ་ཤོ་ཞེས་དགེ་གྲོགས་ཀྱི་ཨ་ཁྲ། དགའ་དབྱངས་དོན་ཡིན་པས་ཞེས། ད་འདི་བྱུང་ཨ་རང་ཐ་ཅན་འདྲ་ཧར་ནང་དབྱངས་དང་པོ་ཅན་ཞེས་དག་ད་གི་ཨ་ལི་ཡིག་འོ་ཞེས་ཡིག་ཨ་འགའ་མ་ཟེར། ཀ་ནི་དོན་ཨུ་བརྗོད་དོན་ཡིན་པས་ཞེས། ཡང་ཞེས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྣམ་ཅ་ཏོ་ཞེས་ས་སྣམ་ཅ་ཏོ་ཞེས། མདའ་ཡ། རྒྱུན་བཤད། ཡང་བབ་དང་བ་ལའོ་ཞེས་པའི་བྱུང་བཞི། ཡང་བ་ཙི་ན་འདི་ཏྲ་སོགས་ལ་ཨ་ཡི་ནི་ནོ་ཞེས་བྱས་ནས་ཡོད་ཞེས། ཡི་བ་བཏགས་ཨ་ན་ཨ་ཀ་ཏ་ཀོ་ཞེས་ཡི་ཨ་ན་རོ་ཞེས། འདྲ་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་ཨོ་འདུག་གི་ན། འདི། འོ་རེད་དེ། འདྲ་ཡི་གེ་འདུས་པ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོར་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞག་ཨ་ལས་ཨ་མོ་ཞེས་པའི་ས་ཨམ་དུ་བཞག་ཨམ་ཞེས་ད་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། པ་རྣམས་མཐོང་བཤད། ཡང་བབ་དང་བ་ལའོ་ཞེས་པའི་བྱུང་བཞི། དེ་གི་ངེས་ཡོད་ལ་རྒ་ཉ་འོ་ཞེས་བྱས་ནས་རྒ་ཉ་ཞེས། ཉ་རྒྱུ་འབྲས་རིམ་པས་ཞེས། སྐལ་བ་རིམ་པ་ལས་མ་འདིར་ཁྲ་རབ་ཤོ་ཞེས་དགེ་གྲོགས་ཀྱི་ཨ་ཁྲ། དགའ་དབྱངས་དོན་ཡིན་པས་ཞེས། ཨ་ལི་ཡིག་འོ་ཞེས་ཡིག་ཨ་འགའ་མ་ཞེས། ཀ་ནི་དོན་ཨུ་བརྗོད་དོན་ཡིན་པས་ཞེས། ཡང་ཅེས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྣམ་ཅ་ཏོ་ཞེས་ས་སྣམ་ཅ་ཏོ་ཞེས། པ་ཡ། མཐོང་བཤད། ད་གི་བྱེད་པོ་མ་ཡིན་པ་རེད། བྱེད་པོ་མ་ཡིན་པའི་མིང་ལ་འོ་དེ་ནི་བྱང་ལས་བྱེད་པོའི་དོན་མ་ཡིན་པའི་དངོས་པོ་དང་མིང་བརྗོད་པ་ལའང་རྐྱེན་རྒ་ཉ་འགྱུར་ཏེ་ཟེར། དམ་ཡར་ནང་དེར་རྒ་ཉ་དང་དངོས་པོའི་དོན་ཅན་ན་བྱིན་ད་ད་དང་དེ་ནི་དེ་འདི་དངོས་པོ་ར་མིང་བརྗོད་པ་ར་ད་དེ་མོ་གི་དོན་ན་འདི་ག་གི། དེ་ནས་པྲ་ཏི་དང་ཨང་སྔོན་མའི་ཧྲི་ཉ་འཕྲོག་པ་ལའོ་ཞེས་པའི་བྱང་རྒྱུ། ཉ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་མ་ཡིན་པའི་མིང་ལ་འོ་ཞེས་པའི་རྐྱེན་ནི་རྒ་ཉ་བྱིན། ཉམས་འཕེལ་དུ་ཡིན་པའི་ཕྱིར། བསྐལ་རིམ་པ་ལས་མ་འདས་ཁྲར་ཤོག་ཅིག་དགེ་གྲོགས་ཨ་ཁྲ། དགའ་ཡང་དོན་ཡིན་པའི་ཕྱིར། དེ་ནས་འདི་ཀ་རེ་རེ་དབྱངས་དང་པོ་ཉམས་ན་འགྲོ་བ་ལ་འཕེལ་རོ་ཞེས་ཧི་ཧྲི་འཕེལ་བ་ཨར་ཏོ་བརྒྱ། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ཨ་ལ་དྲག། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་སྲོག་མེད་ཨ་ལ་དྲག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་སྦྱར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་སྦྱར། ད་ཡར་ནང་གི་ཏི་ཨོ་དབྱངས་ལ་ཡའོ་ཞེས་ཨི་ཡ་ཡིག་ཏུ་སྦྱར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ཏ་སྲོག་མེད་ཨ་ལ་དྲག། དེ་ཡི་ཚིག་གི་ནི་པྲ་ཏི་ཧ་ར། སོ་སོར་བསྡུ་བ། ད་ག་དབྱངས་ལས་ཨ་འོ་དེ་ནི་བྱིངས་དབྱངས་ཀྱི་མཐའ་ཅན་ལས་བྱེད་པོའི་དོན་མ་ཡིན་པའི་དངོས་པོ་སོགས་ཀྱི་དོན་ལ་རྐྱེན་ཨ་འགྱུར་ཏེ་དེ་ནི་ད་ཉེར་བསྒྱུར་སམ་སྔོན་མའི་ཙི་ཉག་སོགས་པ་ལའོ་ཞེས་པའི་བྱིངས་བརྗོད། ཉ་རྒྱས་འགྱུར་ཡིན་པའི་ཕྱིར། དེ་དག་དབྱངས་ད་འདི་དབྱངས་མཐའ་ཅན་དབྱངས་ལས་ཨ་འོ་ཞེས་པའི་རྐྱེན་ཨ་བྱ། ཨ་བྱ་ཟེར་གི་ནི་དེ་ནི་ཡོན་ཏན་ནོ་ཞེས་ཙི་ཨོ་ཨེ་རུ་བྱ། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བྱ། དེ་དག་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཡ་སྲོག་མེད་ཨ་ལ་དྲག། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཙ་སྲོག་མེད་ཨ་ལ་དྲག། དེ་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ཉ་ཡིག་ཏུ་སྦྱར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་སྦྱར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་སྦྱར། སན་ཙ་ཡ། སྡུད་པ་འམ་སྦས་པ། དེ་འདི་འདི་ཉ་ཐོབ་པ་ལའོ་ཞེས་བྱིངས་བརྗོད། དང་པོ་ཁ་ན་ནི་ས་ནོ་ཞེས་སྣ་ཡིག་ན་ཡིག་ཏུ་སྦྱར། དེ་གི་འདི་རང་ཆ་ཆ་དག་གི་ནི། དེ་གི་འདི་ནི་འདི་ཉ་ཐོབ་པ་ཁ་ཏི་ཉ་བསྟོད་པ་ནིར་རྣམ་པར་དབྱེ་བ་རྣམས་ལ་མདོ་འདིས་ཨ་བྱིན་ཟིན། ད་དབྱངས་ལས་ཨ་འོ་ཞེས་རྐྱེན་ཨ་བྱིན། ཡོན་ཏན་ནོ་ཞེས་ནི་ཨོ་ཨེ་རུ་བྱིན། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བྱིན། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་སྲོག་མེད་ཨ་ལ་དྲག། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་སྲོག་མེད་ཨ་ལ་དྲག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་སྦྱར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་སྦྱར། ན་ཡ། ཐོབ་པར། ཡང་ཁ་ཏི་ཉ་བསྟོད་པ་ལའོ་ཞེས་བྱིངས་བརྗོད། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་སྦྱར། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་སྒྲ་ཡང་ལྟར་ལོ། དེ་གི་ག་རེ་རེ་དབྱངས་ལས། རེ་དབྱངས་ལས་ཨ་འོ་ཞེས་པའི་རྐྱེན་ཨ་བྱིན། ཡོན་ཏན་ནོ་ཞེས་ཏི་ཨོ་ཨོ་རུ་བྱིན། ཨོ་ཨ་ག་འོ་ཞེས་ཨོ་ཨ་ག་རུ་བྱིན། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་སྲོག་མེད་ཨ་ལ་དྲག། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏ་དང་ས་སྲོག་མེད་ཨ་ལ་དྲག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་སྦྱར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་སྦྱར། ས་ཏ་བ། བསྟོད་པར། ནིར་རྣམ་པར་དབྱེ་བ་ལའོ་ཞེས་བྱིངས་བརྗོད། དེ་གི་དབྱངས་ལས་ཨ་འོ་ཞེས་རྐྱེན་ཨ་བྱིན། ཡོན་ཏན་ནོ་ཞེས་ནི་རུ་ཨར་ཏུ་སྦྱར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དྲག། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་སྲོག་མེད་ཨ་ལ་དྲག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་སྦྱར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་སྦྱར། ན་ར། འདོད་པའི་རྣམ་པར་དབྱེ་བ་སྟེ་མུར། ད་གི་མན་དཱ་རྣམས་ལའོ་དེ་ནི་བྱིངས་མན་དཱ་ལ་སོགས་པ་རྣམས་ལའང་བྱེད་པོ་མ་ཡིན་པའི་དངོས་པོ་སོགས་ཀྱི་དོན་ལ་རྐྱེན་ཨ་འགྱུར་ཏེ་དེ་ནི་ད་མ་འདི་རིང་བ་ལའོ་ཞེས་པའི་བྱིངས་བརྗོད། བྱིངས་དེ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་མན་དཱ་རྣམས་ལ་ཨ་འོ་ཞེས་པའི་རྐྱེན་ཨ་བྱིན། གང་ཞིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་ཟླ་གྲོགས་མེད་ཨ་ན། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་མདའ། ཡུན་རིང་བ། ད་ཆང་གི་སྐད་དོད་དེ་ར་འཇུག་གི་དེར་དེ་ནི། ཡང་ཉེར་བསྒྱུར་སྒྲ་སྔོན་མའི། དེ་གི་མ་མདའ་རིང་བ་ལའོ་ཞེས་པའི་ཞིང་བཞི། ཞིང་དེའི་ཨུ་བརྗོད་དོ་ཡིན་པའི་ཕྱིར། མ་མདའ་རྣམས་ལའོ་ཞེས་རྐྱེན་ཨ་བྱ། ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་ཟླ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། པྲ་མ་མདའ། རབ་ཏུ་མྱོས་པ། དེ་བཞིན་དུ་ཤ་མོ་དང་འདབ་མོ་ཉེ་བར་ཞི་བ་འདི་བ་བརྩེ་བ། འདི་ཨུ་རྣམས་བརྗོད་དོ་འཛིན་ཨུ་རྣམས་ཟེར་རྒྱུ་ཡང་འཇུག་གི་ས་ཆ་དོ་ག་དེ་ཡི་ས་ཀ་ན་དེ་ནི་ཤ་མོ་ཉེ་བར་ཞི་བ་ལའོ་ཞེས་པའི་ཞིང་བཞི། ཞིང་དེའི་ཨུ་བརྗོད་དོ་ཡིན་པའི་ཕྱིར། ད་གི་དེའི་མ་མདའ་རྣམས་ལའོ་ཞེས་རྐྱེན་ཨ་བྱ། དེ་ནས་ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་མ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཤ་མ། ཞི་བ། ཡང་འདབ་མོ་ཉེ་བར་འདབ་མོ་ཞི་བ་ལའོ་ཞེས་ཞིང་བཞི། ཡང་དེ་གི་འདིའི་མ་མདའ་རྣམས་ལའོ་ཞེས་རྐྱེན་ཨ་བྱ། ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅན་མ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདབ་མ། ཞི་བ། ཡང་འདི་བ་བརྩེ་བ་ལའོ་ཞེས་པའི་ཞིང་བཞི། ཞིང་དེའི་ཨུ་བརྗོད་དོ་ཡིན་པའི་ཕྱིར། མ་མདའ་རྣམས་ལའོ་ཞེས་རྐྱེན་ཨ་བྱ། ཡོན་ཏན་ནོ་ཞེས་འདིའི་ཨུ་ཨེ་རུ་བྱ། ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅན་བ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདི་བ། འདི་ནི་སྣ་ཚོགས་ཀྱི་རྩེར་བྱས་ཏེ་སླར། དེའི་ས་ཀ་ན་དེ་ནི། ཡང་ཉེར་བསྒྱུར་འབུ་སྔོན་མའི་ཁུ་ཉ་འཆང་བ་ལའོ་ཞེས་པའི་ཞིང་བཞི། དང་པོ་ཁ་ན་ནི་ས་ནའོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། ཉ་རྗེས་འབྲེལ་ཡིན་པའི་ཕྱིར། མ་མདའ་རྣམས་ལའོ་ཞེས་རྐྱེན་ཨ་བྱ། ཡོན་ཏན་ནོ་ཞེས་སི་ཨུ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡ་རུ་བསྒྱུར། ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅན་ཡ་གྲོགས་མེད་ཨ་ལ་དང་། ཡང་དེ་ནས་ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅན་ས་གྲོགས་མེད་ཨ་ལ་དང་། ཡང་ཀུ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བུ་ཁ་ཡ། ཁྱད་པར་ཅན་འཆང་བ། དེ་གི་རྒན་ནི་སྤྲ་བ་ལའོ་དེ་ནི་ཞིང་རྒན་ནི། སྤྲ་བ་དང་ཡོངས་སུ་གཅོད་པའི་དོན་དང་འབྲེལ་བ་ལ་རྐྱེན་ཨ་འགྱུར་ཏེ་ཟེར། ད་འདར་དུ་སྔོན་མའི་ཧན་ཚེ་བ་ལའོ་ཞེས་པའི་ཞིང་བཞི། དེ་ཞིག་ད་རྒན་ནི་སྤྲ་བ་ལའོ་ཞེས་པའི་རྐྱེན་ཨ་བྱ། ཨ་བྱིན་ཚིག་གི་ནི་དེ་ནི། དེ་གི་ཆུ་ཟིག་དང་གི་ཧན་གྱི་ན་ལ་དགའོ་ཞེས་ཧ་ཡིག་ག་ཡིག་ཏུ་བསྒྱུར། དེ་ནས་ཡང་ཅིག་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅན་ན་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདར་དུ་རྒན་ན། ཞོ་སྤྲ་བ་སྟེ་ཞོ་ནོར་བུ། དེ་གི་འདིའི་སིནྡ་བ་སྔོན་མ་ཡང་ཧན་ཚེ་བ་ལའོ་ཞེས་པའི་ཞིང་བཞི། ཟུབ། མནྡ་རྣམས་ལ་འོ་ཇི་སྐྱིན་ཨ་བྱ། དེ་གི་དེ། ཧན་ཅི་ན་ལ་རྒ་འོ་ཇི་ཧ་ཡིག་རྒ་ཡིག་ཏུ་རྒྱ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ན་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ། ས་ར་བཏགས་སྐ་རྣམ་བཅད་དོ་ཇི་ས་རྣམ་བཅད་དོ་ཇི། སིནྡྷ་བ་རྒ་ན། ལན་ཚ་སྐྱོག་གོ། ད་སྲ་མོ་གི་དོན་འདྲ་འགྲོ་དེ་དེ་ནི། དེ་གི། ཡི་གེ་བསྒྱུར་བ་ལའང་ངོ་ཟེར་ནས་ཕུལ་དུ་བྱུང་བའི་དོན་གྱི་ཡི་གེ་ཕན་ཚུན་བསྒྱུར་བ་ལའང་རྐྱེན་ཨ་འགྱུར་ཏེ་ཟེར། ད་ཧང་སན་ཚི་ཧང་སན་ཚི་བ་ལོ་ཞེས་པའི་བྱང་བཞི། ད་བྱང་མཐའི་བརྗོད་དོན་ཡིན་པའི་ཕྱིར། ཡི་གེ་བསྒྱུར་བ་ལའང་ངོ་ཟེར་ནས་ཕུལ་དུ་བྱུང་བའི་དོན་གྱི་ཡི་གེ་ཕན་ཚུན་བསྒྱུར་བ་ལའང་རྐྱེན་ཨ་འགྱུར་ཏེ་ཟེར་ནས། ད་འདི་འཇོ་ཡི་གེ་སྔ་ཕྱི་བསྣོར་དགོས་གི། ད་མཚམས་སྦྱོར་ལྔ་པའི་མཇུག་གི་ཚིགས་བཅད་ནང་ཡི་གེ་རབ་ཏུ་བསྣོར་བ་སེང་གེ་འོ་ཟེར་གོ་ནོ། ད་དེའི་ད་བསྣོར་ཚུལ་འདྲ་འདྲ་བོ། འདིའི་ཁྱད་པར་འདི་རེད། ད་དེ་རྐྱེན་བཞི་འགྱུར་རེད་དོ། ཡི་གེ་བསྒྱུར་བ་ལའང་ངོ་ཞེས་རྐྱེན་ཨ་བྱིན། ཨ་བྱིན་ཟེར་གི་ནི་ད་འདི། འདི་ཧ་སི་གོ་ས་ཆ་ས་ཡ་ར་འདི་ནི་ཨོ་ང་གཉིས་ཀ་ས་མ་ཡ་སྤྱིར་འཇོག་པ་དེ། དེ་ཟེར་གི་དེ་ནི་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཅི་ཧ་དང་ང་གྲོགས་མེད་ཨ་ལ་དྲག། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཇི་ས་རྣམ་བཅད་དོ་ཇི། སང་ཧ། ཚི་བ་ཕུལ་དུ་བྱུང་བ་སྟེ་སེང་གེ། དེ་སོགས་སོ། དྲི་འགྲོ་བ་ལས་ཨ་ཐུ་འོ་དེ་ནི་བྱང་དྲི་ཡིག་རྗེས་འབྲེལ་འགྲོ་བ་ལ་དངོས་པོ་སོགས་ཀྱི་དོན་ལ་རྐྱེན་ཨ་ཐུ་འགྱུར་ཏེ་ཟེར། དྲི་ཕེབས་དྲི་གཡོ་བ་ལ་གཡོ་བ་དང་དྲི་ཆེབས་དྲི་ལོག་པའི་འཕེན་པ་ལ་འོ་ཞེས། ད་འདི་དྲི་ཕེབས་དྲི་གཡོ་བ་ལ་འོ་ཞེས་པའི་བྱང་བཞི། དེ་ཟེར་གི་དེ་ནི། དེ་ནི་དྲི་འགྲོ་བ་ལས་ཨ་ཐུ་འོ་ཞེས་རྐྱེན་ཨ་ཐུ་བྱིན། ད་དྲི་འགྲོ་བ་ལས་ཟེར་གོ་ནི་གི་ཅི་ཡོད་གི་ནི་འདི་ག་རེད་ར་དེ། འདི། ད་དྲི་འགྲོ་རྒྱུ་ག་ག་རེད་འདི་ད་འདི་ཕ་ཚ་ག་ཚེ་པར་དེ་ནི་དྲི་ཡ་སར་ལྷུང་བ་ལོ་ཞེས་བྱུང་ལྟ་བུ་ཡིན་ཚེ་ཚིག་གི་ནི་ད་འདི་དྲི་གི་ནི་ཞི་དུས་ཐ་ཚོ་ད་གི་ཅུ་ཡི་གི་ནི་དྲི་རྗེས་འབྲེལ་ཡིན་པའི་ཕྱིར་ཟེར་ནི་འདྲ་འདྲ་འདི་ག་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར་ད་དེ་མི་ཟེར་རྫས་བཞག་ནི་ཡིན་རྒྱུ་ད་ཕྱི་ཚིག་གི་ནི་འདི་རེད། དྲི་འགྲོ་བ་ལས་ཨ་ཐུ་འོ་ཞེས་པའི་དོན་ཡིན་པའི་ད་ཕྱིའི་བཟོ་ནི་ཕྱི་དགོས་རྒྱུ་འདྲ་འདྲ་དེ་རེད། དེ་གི། དེ་ནི་ཆི་ཟིག་ཡིན་ད། འདི་བའི་རི་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་དྲི་འགྲོ་བ་ལས་ཨ་ཐུ་འོ་ཞེས་རྐྱེན་ཨ་ཐུ་བྱིན། འདི་ཨུ་ཐུ་འདི་ནི་ཟི་ཛི་ཡ་ཀི་ར་ཡིན་རྒྱུ་ཨ་རེད། ཨ་ཐུ་བྱིན་ཟེར་གི་དེ་ནི་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཇི་ས་རྣམ་བཅད་དོ་ཇི། པེ་པ་ཐུ། དེ་གི་འདར་བ། ལོག་པ་འདམ་ནི་འདི་འདྲ་དེ་མི་གི་དོན་འདི་དེ་ནི། ཆི་ཟིག་ཡིན་ད་གོ་ག་རེད། དྲི་ཆེབས་དྲི་ལོག་པའི་འཕེན་པ་ལ་འོ་ཞེས་པའི་བྱང་བཞི། དེ་གི་བྱང་མཐའི་རི་རྗེས་འབྲེལ་ཡིན་པའི་ཕྱིར། དྲི་འགྲོ་བ་ལས་ཨ་ཐུ་འོ་ཞེས་ཁྱད་པར་གྱི་དོན་ཡིན་པའི་ཕྱིར། དེ་ཡི་ཟེར་གི་ནི་དེ་ནི། ད་དྲི་འགྲོ་བ་ལས་ཨ་ཐུ་འོ་ཞེས་རྐྱེན་ཨ་ཐུ་བྱིན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཇི་ས་རྣམ་བཅད་དོ་ཇི། ཆེ་པ་ཐུ། འཕེན་པ། དེ་གི་འབྲུ་འགྲོ་བ་ལ་དེ་འདུས་པ་ལ་དྲི་མ་ཀ་འོ་ཟེར་ནས་བྱང་འབྲུ་རྒྱུ་འབྲུ་འགྲོ་བ་ལས་བྱང་དེ་འདུས་པའི་དོན་བརྗོད་པ་ལ་རྐྱེན་དྲི་མ་ཀ་འགྱུར་ཏེ་ཟེར་ནས་ད། འབྲུ་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་ཟེར། ད་སྤྱིར་བཏང་གི་ཡིན་ཚུལ་གི་ནི་ཉ་གཉིས་ཀའི་ཚིག་ཅན་གྱི་དོན་ཡིན་པའི་ཕྱིར་ཅེས་ཟེར་གི། དེ་ནི་འབྲུ་དེ་རེད་ད། འབྲུ་འགྲོ་བ་ལས་དེ་འདུས་པ་ལ་དྲི་མ་ཀ་འོ་ཞེས་པའི་ཁྱད་པར་གྱི་དོན་ཡིན་པའི་ཕྱིར་ཟེར་ནས་འབྲུ་དག་གི་ཕྱིར། དེ་ནས་འབྲུ་འགྲོ་བ་ལས་དེ་འདུས་པ་ལ་དྲི་མ་ཀ་འོ་ཟེར་ནས་བྱང་འབྲུ་རྒྱུ་འབྲུ་འགྲོ་བ་ལས་བྱང་དེ་འདུས་པའི་དོན་བརྗོད་པ་ལ་ཟེར་ན་ད། དུས་འདུས་པ་གི་དོན་ཅན་ཟེར་ཚུལ་གི་ནི་རྐྱེན་དྲི་མ་ཀ་བྱིན་དགོས་གི་དེ། འབྲུ་འགྲོ་བ་ལས་དེ་འདུས་པ་ལ་དྲི་མ་ཀ་འོ་ཞེས་བྱས་ནས་དྲི་མ་ཀ་བྱིན། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞག་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དོ་གོ་ར་གི་ནི། སུ་བྱིན་ནས་རྣམ་བཅད་བཞག་འོ་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་སུ་རྣམ་བཅད་བཞག་ཟེར་གི། དེ་ནས། དེ་ཚིག་གྲོགས་བུམ་པའི་སྐད་དོད་ག་ཏྲ་ཞེས་པའི་ཚིག་གྲོགས་བྱ། ད་སུ་རྣམ་བཅད་བཞག་ནི་ཟེར། དེ་ནས་ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ་བསྒྱུར། ཁ་ལ་རིམ་པ་ནས་མ་འདིར་ཁྲར་ཤོག་ཞེས་མིའི་གྲོགས་ཨུ་ཁྲ། ཨ་ལ་ཨོ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། ཡང་ཅིག་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མ་གྲོགས་མེད་ཨོ་ལ་དང་། གང་རེད། ཀྲི་ཀྲི་མོ་ག་ཏྲ། བུམ་པ་ཕྱིར། ཡང་ཉེར་བསྒྱུར་ས་སྔོན་མའི་སྒྲ་ཉ་རྒྱུ་བ་ལའོ་ཞེས་པའི་བྱང་བཞི། སྒྲ་ཉ་གཉིས་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། དེ་ཡི་ཟེར་གི་ནི་དེ་ནི། འབྲུ་འགྲོ་བ་ལས་དེ་འདུས་པ་ལ་དྲི་མ་ཀ་འོ་ཞེས་རྐྱེན་ནི་དྲི་མ་ཀ་བྱིན། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞག་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་འཁྲུལ་པའི་སྐད་དོད་ཡི་དམ་ཞེས་པའི་ཚིག་གྲོགས་བྱ། དེ་ཡི་ཟེར་གི་ནི་དེ་ནི། གང་ན་ཡང་གི་གོ་གང་། ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ། ཀ་ལ་རིམ་པ་ནས་མ་འདིར་ཁྲར་ཤོག་ཞེས་མིའི་གྲོགས་ཨ་ཁྲ། ཨོ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ། ཡང་ཅིག་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་གྲོགས་མེད་ཨོ་ལ་དང་། དེ་གི་ས་མི་འབྲུ་གྲུ་མོ་ཡི་དམ། དམག་ཚོགས་འཁྲུགས་སོ། དེ་གི་འབྲུ་པ་ཙ་ཀ་འཚེད་པ་ལའོ་ཞེས་བྱང་། འབྲུ་ཁ་གཉིས་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། བྱང་འདི་ཨ་བརྗོད་དོན་ཡིན་པའི་ཕྱིར། འབྲུ་འགྲོ་བ་ལས་དེ་འདུས་པ་ལ་དྲི་མ་ཀ་འོ་ཞེས་རྐྱེན་ནི་དྲི་མ་ཀ་བྱིན། ཀ་ཡོན་ཏན་འགོག་པའི་ཨོ་རྒྱུ་འབྲས་ཡིན་པའི་ཕྱིར། དེ་གི་ཙི་ཀ་འོ་ཞེས་ཙ་ཡི་ཀ་ཡིག་ཏུ་བསྒྱུར། ཡང་ཅིག་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཀ་གྲོགས་མེད་ད་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞག་འདུག་གོ། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བསྒྱུར། ཨམ་ཆི་ཏ་ཀ་ཨ་འོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། འབྲུའི་སྐད་དོད་ཕ་ལམ་ཞེས་པའི་ཚིག་གྲོགས་བཞག་ད་ས་ཨམ་ཏུ་བསྒྱུར་བཞག་ནི་ཟིག་རེད་དེ། དེ་གི་ག་རེ། པག་ཏྲི་མམ་ཕ་ལམ། དེ་ནས་འབྲས་བུ་སྨིན་ནོ། འདིར་སྨིན་ན་ཡང་ཀི་གེ་སྒོ་ན་རོ་བཞག་གི། སོགས་སོ། དེ་གི་ན་ཏྲ་ཀི་ཏི་ཀོ་ནི་བྱང་ལས་ངེས་པའི་དོན་ལ་རྐྱེན་ན་ཏྲ་དང་ཀི་ཏི་འགྱུར་ཏེ་ཟེར། དེ་གི་ཡ་ཏི་མཆོད་པ་ལོ་ཞེས་པའི་བྱང་འགྱུར། བྱང་དེའི་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་གི་ན་ཏྲ་ཀི་ཏི་ཀོ་ཞེས་པའི་དང་འདི། ངེས་པའི་དོན་གྱི་ན་ཡང་ན་ཏྲ་ར་ཀི་གང་བྱིན་ན་ཆོག་གོ། ན་ཏྲ་བྱིན་ཚིག་གི། ན་ཏྲ་ཀི་ཏི་ཀོ་ཞེས་བྱིན་ན་ན་ཏྲ་བྱིན། ཏྲ་མོ་རྐྱེན་ཨམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནི། འོ་འདི་ན་ཏྲ་རྒྱས་འབྲིང་ཟེར་བ་གོ། ད་ཏྲ་རྒྱས་འབྲིང་ཡིན་པའི་ཕྱིར་ཟེར། དེ་གི་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ད་རྟོག་མེད་སྣ་ཚོགས་སུ་གྲགས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ནི་ཡན་ན་སྡོམ་བརྩོན་འགྲུས། པྲ་ཚ་ཤེར་འདོད་པ་ལའོ་ཞེས་པའི་བྱང་བཞི། དེ་གི་ད་ཆི་ཟིག་ཞུ་ན་གི་ག་རེ་ར། དེ་ནི་ད་ས་ཤེར་འདོད་པ་བུ་ཚ་འགྲོ་བ། འོ་ན་ཏྲ་ཀི་ཏི་ཀོ་ཞེས་བྱས་ནས་ན་ཏྲ་བྱ། ཏྲ་རྒྱས་འབྲིང་ཡིན་པའི་ཕྱིར། དེ་གི་པྲ་ཚ་བུ་ཚ་དག་གི་ན་ལ་ཤ་འོ་ཟེར་ནས་བྱང་པྲ་ཚ་དང་བུ་ཚ་དག་གི་ཚ་ཡིག་ནི། རྐྱེན་ན་ཕ་རོལ་ལ་ཤ་ཡིག་ཏུ་འགྱུར་ཏེ་འཇོག་གི་ར་ག་རེ། པྲ་ཚ་ད་ལྟ་ཁེ་རེ་ཀྱང་། ཡང་དེ་འདི་པྲ་ཚ་བུ་ཚ་དག་གི་ན་ལ་ཤ་འོ་ཞེས་ནས་དེ་ཚ་ཡིག་ཤ་ཡིག་ཏུ་བརྗོད། དེ་ཡི་ས་ཀ་དེ་ནི་གང་ན་ཡང་གི་གོ། ད་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཤ་རྟོག་མེད་སྣ་ཚོགས་སུ་གྲགས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། པྲ་ཤ་ན་འགྲོ་བ་རེད། དེ་ཚིག་གི་ད་བུ་ཚ་འགྲོ་བ་ལའོ་ཞེས་པའི་བྱང་བཞི། དེ་གི་ན་ཏྲ་ཀི་ཏི་ཀོ་ཞེས་བྱས་ནས་ན་ཏྲ་བྱ། ཏྲ་རྒྱས་འབྲིང་ཡིན་པའི་ཕྱིར། པྲ་ཚ་བུ་ཚ་དག་གི་ན་ལ་ཤ་འོ་ཞེས་ནས་དེའི་ཚ་ཡིག་ཤ་ཡིག་ཏུ་བརྗོད། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཤ་རྟོག་མེད་སྣ་ཚོགས་སུ་གྲགས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བི་ན་ཁྱད་པར་འགྲོ་བ་སྟེ་གཡོག་ཡང་ཡ་ཛ་ལྷ་མཆོད་པ་ལའོ་ཞེས་པའི་བྱང་བཞི། དེ་གི་ན་ཏྲ་ཀི་ཏི་ཀོ་ཞེས་བྱས་ནས་ན་ཏྲ་བྱ། ཏྲ་རྒྱས་འབྲིང་ཡིན་པའི་ཕྱིར། དེ་ནས་ས་ཏུ་ཤ་ཙི་རྣམས་ལ་ཤ་ཙོ་ཞེས་ན་ཡིག་ཉ་ཡིག་ཏུ་བརྗོད། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཛ་རྟོག་མེད་ཉ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡ་ཛ་མཆོད་པར། ཉེ་སྦྱར་འབུ་སྔོན་མའི་ད་འབྲུ་ད་ཉ་འཛིན་པ་ལའོ་ཞེས་པའི་བྱང་བཞི། འབྲུ་ཉ་གཉིས་དགོས་པ་དང་བཅས་རྒྱས་འབྲིང་ཡིན་པའི་ཕྱིར། དེ་བས་ས་ཀ་དེ་ནས་ན་ཏྲ་ཀི་ཏི་ཀོ་ཞེས་འདུག་གོ་ར། འདི་ན་ཏྲ་ཀི་ཏི་ཀོ་ཞེས་བྱས་ནས་ཀི་བྱས། ཀ་ལ་བ་རིམ་པ་ལས་མ་འདིར་ཁྲར་ཆོ་ཞེས་ཀའི་གྲོགས་ཀྱི་ཨོ་ཏྲ། ཀ་ཡང་དོ་ཡིན་པའི་ཕྱིར། དེའི་ས་ཀ་ན་དེ་ནི། ཨ་ཅེ་ཨ་མེད་པ་ལའོ་ཞེས་བྱང་དེ་ཨ་ཞེས། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ད་རྟོག་མེད་ཨུ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བིརྡྷི། ཆོ་ག་འམ་སེམས་ལ་འཛིན་པ། དེ་བས་ས་ཀ་དེ་ནི་གང་ན། ཡང་ཉེར་བསྒྱུར་སམ་སྔོན་མའི་འབྲུ་ད་ཉ་འཛིན་པ་ལའོ་ཞེས་པའི་བྱང་བཞི། ན་ཏྲ་ཀི་ཏོ་ཀོ་ཞེས་བྱས་ནས་ཀུ་ཤ། ཀ་ལ་བ་རིམ་པ་གཉིས་མ་འདིར་ཁྲ་རིམ་ཤོ་ཞེས་ཀའི་གྲོགས་ཀྱི་ཨོ་ཏྲ། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ཅེ་ཨ་མེ་ཕ་ལོ་ཞེས་བྱང་སྟེ་ཨ་ཕྱི། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་བཟོ་ཞེས་ཟླ་གྲོགས་མེ་ཨོ་ལ་ཀ། ཨོ་ཡ་ཕ་ཡ་ཡ་མ་ཡང་ནོ་ཞེས་ཅི་སང་ང་རོ་ན་ཡིག་ཏོ་ཞེས། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་བཟོ་རོ་ཞེས་ན་གྲོགས་མེ་ཟླ་ཐོག་ཏོ་ཏྲ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ས་ནི་རྡུ། མཚམས་སྦྱོར་རམ་གཉིས་འབྲེལ། ད་གི་ཡང་གཉིས་སྦྱོར་ནི་སྔོན་མའི་འདི་ད་ཉ་འཛིན་པ་ལ་འོ་ཞེས་པའི་བྱང་བཞི། ད་གི་ན་ཏྲ་ཀི་ཏོ་ཀོ་ཞེས་བྱས་ནས་ཀུ་ཤ། ཀ་ལ་བ་རིམ་པ་ལས་མ་འདི་ཁྲ་རིམ་ཤོ་ཞེས་ཀའི་གྲོགས་ཀྱི་ཨོ་ཏྲ། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ཅེ་ཨ་མེ་ཕ་ལོ་ཞེས་བྱང་སྟེ་ཨོ་ཕྱི། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་བཟོ་རོ་ཞེས་ཟླ་གྲོགས་མེ་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། འོ་ད་ལྟའི་བར་ནས་གཉིས་སྦྱོར་ཨང་སྔོན་ལ་འཇོག་རྒྱུ་ཡང་ཆ་སོང་ཟེར་མིན་ན་ལུས་སོང་ཟེར་དེར་ནི་རྡུ། ངེས་པར་འཛིན་པ་སྟེ་གཏེར། ད་ལྟའི་ཡང་ནང་གི་དེ་ཡང་གཉིས་སྦྱོར་ཨང་སྔོན་མའི་འདི་ད་ཉ་འཛིན་པ་ལ་འོ་ཞེས་པའི་བྱང་བཞི། དེ་ནས་ན་ཏྲ་ཀི་ཏོ་ཀོ་ཞེས་བྱས་ནས་ཀུ་ཤ། ཀ་ལ་བ་རིམ་པ་ལས་མ་འདིར་ཁྲ་རིམ་ཤོ་ཞེས་རྡུའི་གྲོགས་ཀྱི་ཨོ་ཏྲ། ཀ་རྗེས་ཆ་ཏོ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ཨ་ཅེ་ཨ་མེ་ཕ་ལོ་ཞེས་བྱང་སྟེ་ཨ་ཕྱི། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་བཟོ་རོ་ཞེས་ཟླ་གྲོགས་མེ་ཨོ་ལ་དང་། ཨ་རྡུ། མཚམས་བཟུང་བ། དེ་ནས་ས་འདི་མཚམས་སྦྱོར་རམ་གཉིས་འབྲེལ་རེ་བཞག་ད། དེ་སྒྲུབ་བཞག་ད། དེ་ནས་ནི་རྡུ་སྒྲུབ་ད་དེ། དེ་ནས་ཡི་ཏྲ་འོ་དེ་ནི་བྱང་ངེའུ་དོན་ལ་རྐྱེན་ཡི་ཏྲ་འགྱུར་དེ་དེ་ནི་ད་འདི་ཀིར་ཉག་བྱེད་པ་ལ་འོ་ཞེས་པའི་བྱང་བཞི། ཡི་ཏྲ་འོ་ཞེས་བྱས་ནས་ཡི་ཏྲ་བྱེད། ཡི་ཏྲ་མཚན་ཚིག་གི་ནི་དེ་ནི་ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ཡི་བ་བཏགས་ཨ་ན་ཨ་ཀ་ཏོ་ཀོ་ཞེས་ཡི་ཨ་ན་རོ་ཞེས། དེ་ནི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་སྦྱོར་ཞེས་ར་གྲོགས་མེ་ཨ་ལ་དང་། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་སྦྱོར་ཞེས་ཀ་གྲོགས་མེ་ཨ་ལ་དང་། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡི་གེ་སྣ་ཡི་ཏོ་ཞེས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་ལས་ཨ་མོ་ཞེས་ས་ཨམ་ཏོ་ཞེས། ཨ་ཅི་བཏགས་ཨ་འོ་ཞེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཀ་ར་རྣམས། བྱེད་པར། དེ་ནས་སི་ཉ་འཕྲོག་པ་ལ་འོ་ཞེས་པའི་བྱང་བཞི། ད་གི་ཡི་ཏྲ་འོ་ཞེས་བྱས་ཡི་ཏྲ་ཞེས། ཡ་རྗེས་འབྲེལ་ཡིན་པའི་ཕྱིར། ཡི་བ་བཏགས་ཨ་ན་ཨ་ཀ་ཏོ་ཀོ་ཞེས་ཡི་ཨ་ན་རོ་ཞེས། དེ་ནས་ཡོན་ཏན་ནོ་ཞེས་ཧི་རུ་ཨར་ཏོ་ཞེས། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་སྦྱོར་ཞེས་ར་གྲོགས་མེ་ཨ་ལ་དང་། ཡང་ཅེ་མ་འབའ་ཕ་རོ་དེའང་གྲོགས་རུ་སྦྱོར་ཞེས་ཧ་གྲོགས་མེ་ཨ་ལ་དང་། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་ན་ཡིག་སྣ་ཡིག་ཏོ་ཞེས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་འོ་ཨ་ལས་ཨ་མོ་ཞེས་ས་ཨམ་ཏོ་ཞེས། ཨམ་ཞེས་བཏགས་ཨ་འོ་ཞེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཧ་ར་རྣམས། འཕྲོག་པར། དེ་གི་ཧོ་སྦྱིན་པ་ལ་འོ་ཞེས་པའི་བྱང་བཞི། དེ་གི་དེའི་ཡི་ཏྲ་འོ་ཞེས་བྱས་ནས་ཡི་ཏྲ་ཞེས། ཡི་བ་བཏགས་ཨ་ན་ཨ་ཀ་ཏོ་ཀོ་ཞེས་ཡི་ཨ་ན་རོ་ཞེས། ཡོན་ཏན་ནོ་ཞེས་ཧི་ཨོ་ཀ་རུ་ར། རེ་ཡོན་ཏན་ནོ་ཇི་ཧི་ཨོ་ཨོ་རུ་བཞག་ཨོ་ཨའོ་གའོ་ཞེས་པའི་ཨོ་ཨའོ་ག་རུ། རང་གཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་བཞག་པ་གྲོགས་མེད་ཨ་ལ་དང་། རང་གཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་བཞག་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་གི་སུ་བཞག་ཨ་ལི་ཨ་མོ་ཞེས་ས་ཨམ་ཏུ་བཞག་ཨམ་ཤེས་དག་ཨའོ་ཞེས་ཨ་ཤེས། མ་ནི་རྗེས་ས་ང་རོ་ཞེས་མ་ཡིག་རྗེས་ས་ང་རོ་བཞག་ཧ་བ་རྣམས། བཞིན་དྲག་འདི་ནི་སྣ་བསྒྱུར་བཞག་གི་འདི་བསྒྱུར་གཅིག་ད་ཡང་ནང་ངས་ཀྱང་འདི་མེད་གི་མིན་ན་དེ་ནི། དེ་ལོ། དེ་ནི་ག་རེ་ནི། བ་ཁ་རྒྱན་ལ་ཨོ་ཞེས་པའི་བྱང་བཞིན། རྒྱན་ལ་ཨོ་ཞེས་བྱང་བཞག་ཚིག་གི་ནི། དེ་ནི་ཡུ་ཏྲ་ཨོ་ཞེས་ཅི་ནི་ཡུ་ཏྲ། ཡུ་བ་དག་ཨ་ན་ཨ་ཀ་དག་ཨོ་ཞེས་ཡུ་ཨ་ན་རོ་ཞེས། དབྱངས་གཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་བཞག་ཁ་གྲོགས་མེད་ཨ་ལ་དང་། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བཞག་དེ་ལ་རྣམ་དབྱེ་དང་པོ་གཅིག་གི་སུ་བཞག་ཨ་ལི་ཨ་མོ་ཞེས་ས་ཨམ་ཏུ་བཞག་ཨམ་ཤེས་དག་ཨའོ་ཞེས་ཨ་ཤེས། མ་ནི་རྗེས་ས་ང་རོ་ཞེས་མ་ཡིག་རྗེས་ས་ང་རོ་བཞག་བ་ཁ་རྣམས། རྒྱན། འདི་སྐྱེ་ནས་ན་ཅི་རྒྱ་གི་ར་ད་ཡིན་རྒྱུ་རྒྱན་འདི། དེ་ནི། དེ་གི་ག་རེ་ར་གི། ཨུ་ཧ་ཐོབ་པ་ལ་ཨོ་ཞེས་པའི་བྱང་བཞག་ཡུ་ཏྲ་ཨོ་ཞེས་ཅི་ནི་ཡུ་ཏྲ་བཞག་ཡུ་དག་ཨ་ན་ཨ་ཀ་དག་ཨོ་ཞེས་ཡུ་ཨ་ན་རོ་བཞག་དབྱངས་གཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་བཞག་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་གི་སུ་བཞག་དེ་གི་ཨ་ལི་ཨ་མོ་ཞེས་ས་ཨམ་ཏུ་བཞག་ཨམ་ཤེས་དག་ཨའོ་ཞེས་ཨ་ཤེས། མ་ནི་རྗེས་ས་ང་རོ་ཞེས་མ་ཡིག་རྗེས་ས་ང་རོ་བཞག་བ་ཧ་རྣམས། ཐོབ་པར། དེ་ནི་ག་རེ་ར་གི། འདི་ཉེར་བརྒྱད་ཨི་དང་སྔོན་མའི་ཁ་ཁྲ་འགྲོ་བ་ལས་ལྡོག་པ་ལ་ཨོ་ཞེས་པའི་བྱང་། ད་གི་ག་རེ་ར་གི་ཅི་འདི་ཡུ་ཏྲ་ཨོ་ཞེས་ཅི་ནི་ཡུ་ཏྲ་བཞག་ཨོ་དང་པོ་ཁ་ན་ནི་ས་ན་ཨོ་ཞེས་ཁ་ཡིག་ས་ཡིག་ཏུ་བཞག་རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་ཁྲ་ཡང་ཐར་ལོ། དེ་ནི་ཡུ་ཏྲ་ཨོ་ཞེས་ཅི་ནི་ཡུ་ཏྲ་བཞག་ཡུ་བ་དག་ཨ་ན་ཨ་ཀ་དག་ཨོ་ཞེས་ཡུ་ཨ་ན་རོ་བཞག་དེ་ཡི་ས་ཀ་དེ་ནི། ད་འདི། འདི་ཨི་ལི་ས་ཏ་སོགས་ཀྱི་ས་ཡི་ཨོ་ཞེས་པའི་ཉེར་བསྒྱུར་ཨི་དང་སྔོན་མ་ལས་བྱང་ས་ཏ་ལ་སོགས་པའི་ས་ཡིག་ནི་རྐྱེན་ཡུ་ཏྲ་ཕ་རོལ་ལ་ཡར་བྱ་སྟེ་ཟེར་ན་ད་གི་ད་འདིའི་ས་མགོ་དེ་ཕྱིན་འཇོག་དགོས་གི། ད་ཡར་ནང་ཉེར་བསྒྱུར་གི་ཨི་དེ་ཡག་གི་མར་ནང་ཡུ་ཏྲ་ཕྱིན་ན་ཡི་ཨ་ན་རོ་ལོག་ད། ད་གི་དེ་ཕྱིན་འཇོག་དགོས་དེ་ནི། དེ་ནི་ད་འདི་ཨ་ར་འདི་ཨ་གཉིས་ཀ་ཡར་འདྲ་རང་ཡིན་ན་ད་སྤྱིར་ན་རང་ཆ་ཅན་ཡིན་ད་གི་ར་ད་ཡིན་རུང་འདྲ་རང་ཡིན་འཇོག་གི། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་འགྱུར། དེ་ལ་རྣམ་དབྱེ་དང་པོ་གཅིག་གི་སུ་བཞག་ཨ་ལི་ཨ་མོ་ཞེས་ས་ཨམ་ཏུ་བཞག་ཨམ་ཤེས་དག་ཨའོ་ཞེས་ཨ་ཤེས། མ་ནི་རྗེས་ས་ང་རོ་ཞེས་མ་ཡིག་རྗེས་ས་ང་རོ་བཞག་དབྱངས་གཅིག་མན་པ་ཕ་རོལ་དང་ཐོག་རུ་སྦྱོར་བཞག་ད་གྲོགས་མེད་ཐ་ཐོག་ཏུ་དང་། ཨི་དི་ཐ་རྣམས། སྟེང་གི་གནས་དེ་བྱ་ཚང་། འདི་ཨི་ད་ཡང་འདིར་རང་ཆ་ཟིག་བཏགས་བཞག་གི་ད་ཡིན་རྒྱུ་གཤམ་གྱི་དགོས་གི་དེ། དེ་བཞིན་དུ་ཨི་ད་སྔོན་མའི་བསྟན་པ་ལ་འདི་ནི་ཡུ་ཏྲ་ཨུ་ཡུ་ཏྲ་བྱིན་འདི་ནི། ཨོ། ཉེར་བསྒྱུར་ཨི་ད་སྔོན་མའི་ཀ་བའི་སྐད་དུ་བསྟན་པ་ཞེས་པའི་བྱང་བཞག་དེ་ག་ཡུ་ཏྲ་ཨུ་ཡུ་ཏྲ་བྱིན། དེ་ག་ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ཡུ་བ་དག་ཨ་ན་ཨ་ཀ་དག་ཨོ་ཞེས་ཡུ་ཨ་ན་རོ་བྱིན། དེ་ག་ ཨ་ན་རུ་བསྒྱུར་ཟེར་གི་ནི་དེ་ནི། ཀ་རེ། ཨ་ཅི་ཨ་དང་ཨི་ཡོ་བཞི་བྱུང་དུས་ཨ་ཞེས། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། བ་དང་མ་སྲོག་མེད་ཨ་ལ་དྲངས། ཨ་ལ་དྲངས་ཟེར་གི་དེ་ཨི་ལས་ས་ཏ་སོགས་ཀྱི་ས་ཡི་བ་བཞི་བའི་ད་འདི་ས་གོང་ས་ཞེས། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་སྲོག་མེད་ད་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ཨ་ལས་ཨ་མོ་བཞི་བའི་སུ་ཨམ་ཏུ། ཨམ་ཞེས་དག་ཨ་འོ་བཞི་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཨུ་དུ་རྟིང་པ་རྣམས། རྟིང་གི་ཀ་བ། དེ་གི་སྒྲུབ་ཐབས་དང་རྟེན་དག་ལའོ། དེ་ནས་བྱང་ནས་སྒྲུབ་ཐབས་དང་རྟེན་གྱི་དོན་ལའང་རྐྱེན་ཡི་སྒྲ་འཇུག་སྟེ། དེ་ནས་པཉྩ་ལ་མདོ་འདིའི་ཡི་སྒྲ་བྱིན་ཡི་ཨ་ན་རུ་བསྒྱུར་སུ་རྣམ་བཅད་དེ། ཡང་འདྲི་པ་ཙ་ཀ་མཚེ་པ་ལའོ་ཞེས་བྱུང་བྱུང་། དེ་ཡི་ས་ཀ་ནི་དེ་ནས་སྒྲུབ་ཐབས་དང་རྟེན་དག་ལའོ་ཞེས་རྐྱེན་ཡི་སྒྲ་བྱིན། ད་སྒྲུབ་ཐབས་ཞེས་པ་ད་ཡོད་ཀི་ཅིག་སྒྲུབ་བྱེད་ཀྱི་ཐབས་འདྲ་འགྲོ། རྟེན་ད་སྒྲུབ་བྱེད་གནས་འདྲ་འགྲོ། དེ་མི་ཟིག་གི་དོན་ན་ད་སེ་གོ་གི་དེ་ནས། སྒྲུབ་ཐབས་དང་རྟེན་དག་ལའོ་ཞེས་རྐྱེན་ཡི་སྒྲ་བྱིན། ཏ་རྗེས་འབྲེལ་ཡིན་པས་ཞེས། ཡི་གེ་དག་ཨ་ན་ཨ་ཀ་དག་གོ་ཞེས་ཡི་ཨ་ན་རུ་ཞེས། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཙ་སྲོག་མེད་ཨ་ལ་དྲངས། དེ་ཡི་ས་ཀ་ནི་དེ་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། མིའི་སྐད་དུ་ཨག་ནི་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་སྐ་འོ་དེ། དེ་གི་ཨ་ལས་ཨ་ལ་ཨུ་ཨོ་ཞེས་རྣམ་བཅད་ཨུ་ཡིག་ཏུ་བསྒྱུར། ཀ་ལ་རིམ་པ་ལས་མ་འདིར་ཁྲར་ཆོ་ཞེས་ནའི་གྲོགས་ཀྱི་ཨ་ཁྲ། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་སྲོག་མེད་ཨོ་ལ་དྲངས། ཨེད་ཨོད་དག་ལས་ཨད་ཨོ་ཞེས་ཨ་ཡི། རྒྱང་རིང་པོ་པའི་གྲུ་ལ་པ་ལི་ཏའོ་ཞེས་པ་ལི་ཏའི་མཚན་མ་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདི་གི་པ་ཙ་ནོ་ནི། ད་འདི་ཡང་མགོ་ན་རོ་ལོག་ད་གི་གི་ཟེར་དགོས་ད་གི་དེ་ནི། མིའི་མཚེད། མིའི་མཚེད་པའི་བྱ་བྱེད་པ་བོ་སྟེ་མེ་ནི་མཚེད་པའི་སྒྲུབ་ཐབས་ཟེར་ནི་ད་དེ་ཡར་མཚེད་བྱེད་འདྲ་འགྲོ། དེ་རེད་ད། དེའི་དོན་ཡིན་ད་གི་དེ་གི། ཡང་། དེ་གི། ད་ཡར་ནང་འདིར་པ་ས་ན་ད་ཐང་གི་སྒྲུབ་ཚུལ་ར་གཅིག་ཡིན་དག་ཡང་ཡིན་ད་ད་གོ། ད་འདི་ཐ་ལི་ཅན་པོ་ད་འདི་ད་གི་ཆུ་ཤ་སོ་ཡིན་ན་ཚོར་ནོ་གི་ད་སྣོད་གཞུང་བ་ཟེར་ན་ད་སྣོད་གི་དོན་འདི་ད་གི་ད་སྒྲུབ་ཐབས་དང་རྟེན་དག་ལའོ་ཟེར་གོ་ནོ་དེ་རྟེན་གྱི་དོན་རེད། ད་གི་དེ་རེད། འདི་གཞུང་བའི་སྐད་དུ་ཐ་ལི་ཞེས་པའི་ཚིག་གྲོགས་བྱ། དེ་ཟེར་གི་ད་འདི་ཡང་བུད་མེད་ཀྱི་རྟགས་གསལ་སྒྲུབ་བཞག་ནས་མོ་རྐྱེན་ཨུབ་བྱིན། དེ་ནས་ཧ་ས་ཨུབ་ལ་སི་གིས་བཞག་ནི་ཟེར་གི་དེ་མི་ཟིག་ད་གི། པ་ཙ་ན་ཐ་ལི། གཞུང་བུ། དེ་ནས་ཨུ་ཁ་དེ་འདི་སི་རྣམས་ལ་ཁ་ལ་ཡི་ཏྲའོ་དེ་ན་འདི་བར་ཡང་ཤ་ཚིག་གི་བྱ་ས་སྟོང་ཟིག་བཞག་དེ་མི་བཞག་གི། ད་མི་དགོས་གི། ད་ཚིག་གི་རྒྱུན་གཅིག་རེད་དེ་ཟེར་གི། ཨུ་ཁ་དང་འདི་དང་སི་རྣམས་དང་སྦྱོར་བའི་བྱིངས་ལ་རྐྱེན་ཁ་ལ་དང་ཡི་ཏྲ་དག་འགྱུར་ཏེ་ཟེར། ད་ དེ་གི་ཨ་ཁུ་སྔོན་མའི་སྦི་ཡོད་པ་ལའོ་ཞེས་པའི་བྱང་ཆུབ། དེ་ནས་ཨ་ཁུ་དེ་འདི་སུ་རྣམ་ལ་ཁ་ལ་ཡི་ཏྲ་འོ་ཞེས་པའི་རྐྱེན་ག་རེ་འདི་ཁ་ལ་བྱིན། ཁ་ལ་བྱིན་ཚིག་གི་ནི་དེ་ནི། ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ལ་རིམ་པ་གཉིས་མ་འདི་ཁྲར་ཤོག་ཅིག་ཁའི་ཐོག་གི་ཨ་ཁྲ། ཁ་དབྱངས་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་པའི་ཨོ་ཨོ་རུ་རྒྱ། ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་རྒྱ། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་བ་སྲོག་མེད་ཨ་ལ་དང་། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་བ་སྲོག་མེད་ཨ་ལ་དང་། དེ་ནས་ཙ་པའི་ཨ་བ་ལ་མཛའོ་ཞེས་ཏ་ཡིག་འདྲ་ཡིག་ཏུ་བརྒྱབ། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འདི་སྲོག་མེད་བ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྒྱབ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྒྱབ། ཨུ་ཁ་དག་བ་བ། ཅུང་ཟད་ཡོད། འདི་བ་གི་སྟེང་འདྲ་ཡི་དག་གི་མི་ན་ར་ད་ཡར་ནང་གི་འདི་འདི་རེད། ཙ་པའི་ཨ་བ་ལ་མཛའ་བོ་ཏྲ་འདྲ་ཟིན། ད་འདི་གཅིག་མཚམས་མཚམས་མ་འདི་ཨུ་ཁ་གི་ཏ་འདི་དར་གི་སྒྲ་ཡིན་དོན་འདི་ནི་མཚམས་མཚམས་མ་ཡང་ཏ་ཕྱིར་ལོག་གི་ཏྲ་ར་ཡིན་དོན་འདི་འདྲ་ནི་ད་འདི་མི་ཟིག་ག་གཅིག་གང་ཡིན་ཚོགས་གི་མི་ཐུག་གི་འདྲ་འདྲ་དེ་མི་ཟིག་ཡིན་ཏེ་ར་ད་འདི་ཡར་ནང་གི་འདི་རེད། དེ་མདོ་གི་སྐད་བ་ཨུ་ཁ་ཟིན་ནི་ཏ་ཡིན་དོག་མར་ནང་ནས་འདི་རེད་དེ་ཏྲ་ཡིན་དོག་གི། ད་ཏྲ་ཡིན་གྱི་ཡིན་འགྲོ་གི་ནི་ད་འདི་ཙ་པའི་ཨ་བ་ལ་མཛའ་བོ་ཞེས་ཏྲ་ཡིག་འདྲ་ཡིག་དེ་བསྒྱུར་ནས་མ་ར་དྲངས་ཤོག་ཟེར་གི། དེ་རེད་དེ་ཟེར་གི་ནི་དེ་ནི་འདི་རེད། འདིར་ཏ་ཏྲ་དང་ཏ་ཏྲ་དང་རེད། ཏྲ་འདྲར་བསྒྱུར་བ་ཆོ་ག་གཉིས་ཀྱི་དངོས་སུ་མ་ཟིན་ཏེ་ཟིན། འདི་ཏ་ཏྲ་བསྒྱུར་རྒྱུ་དེ་ཟེར་རྒྱུན་སོགས་ཀྱི་ད་སྔ་མར་ཁ་དང་ཏའི་བར་ཨི་ཆོད་པ་དང་ཟིན། ད་ཁ་ཏྲི་རྣམས་ཀྱི་ཁ་ཏྲོ་ཟིན་ནི་འདི་ད་དུ། ཏྲ་བསྒྱུར་རྒྱུ་ནི་ད་འདི་ཨུ་ཡིག་གི་ཏ་ཀ་རེད། ཏ་ཀ་ཨོ་ཁ་ཟེར་ནས་ཡང་ཁ་ཆག་སོང་ཟེར་བ་ན་དོ། འདིའི་སྲོག་ཡང་ཨ་ཡོད་གི་དུ། དེ་གི་ཆོད་དོ་གི་ཟེར་རྒྱུ་རེད། དེ་གི་ཆི་ཟིན་ད་གོ། སྔ་མར་ཁ་དང་ཏའི་བར་ཨི་ཆོད་པ་དང་ཕྱི་མར་མང་ཡིན་པས་14་མི་ཐོབ་ཅིང་ཟེར་ནས་ད་ཕྱི་མ་བོ་དུ་མང་ཟིག་རེད། དེ་གི་14་པོ་མི་ཐོབ་གི་ཟེར་གོ། དེ་ནས་ཨེ་ཁ་དང་ཨལ་པ་དང་སི་ལ་བ་རྣམས་ལ་ཅུང་ཟད་ཀྱིས་མང་ཡིན་པར་བཤད་དོ་ཟེར་བ་གི་ད་འདི་ཨེ་ཁ་ཟེར་ནོ་ར་ཨལ་པ་ཟེར་ནོ་ར་ད་སི་ལ་བ་འདི་ད་ཅུང་ཟད་ད་ཉུང་ཉུང་གི་དོན་ཟིག་རེད་ཟེར་གོ། དེ་ནས་ཡང་། ད་གི་འདི་ད་སྡུག་བསྔལ་གྱི་སྐད་དོད་རེད། ད་ཡིན་ཚོ་འདི་28་ཀྱི་ནང་གི་རེད། ད་སྡུག་བསྔལ་གྱི་སྐད་དོད་འདིར་སྔོན་མའི་སྦི་ཡོད་པ་ལའོ་ཞེས་པའི་བྱང་ཞིང་། དེ་ཟེར་གི་དེ་ནི་ཨུ་ཁ་དེ་འདི་སུ་རྣམས་ལས་ཁ་ལ་ཡི་ཏྲའོ་ཞེས་པའི་རྐྱེན། འདི་ཁ་ལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། ཁ་ལ་རི་མ་ལས་མ་འདིར་ཁྲར་ཤོག་ཅིག་ཁའི་སྲོག་གི་ཨ་ཏྲ། ཁ་དབྱངས་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་པའི་ཨོ་ཨོ་རུ་ཟེར། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་ཟེར། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་སྲོག་མེད་ཨ་ལ་དང་། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་སྲོག་མེད་ཨ་ལ་དང་། ན་མི་ལས་རའོ་ཞེས་རྣམ་བཅད་ར་ཡིག་ཏུ་བསྒྱུར། དབྱངས་གཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་བ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྒྱབ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདིར་སྦ་བ། སྡུག་བསྔལ་ཡོད། ཡང་28་སུ་སྔོན་མའི་སྦི་ཡོད་པ་ལའོ་ཞེས་པའི་བྱང་ཞིང་། དེ་བཞག་ཟེར་གི་ནི་དེ་ནི། ཡང་ཨུ་ཁ་འདི་སུ་རྣམས་ལས་ཁ་ལ་ཡི་ཏྲའོ་ཞེས་རྐྱེན་ཁ་ལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། ས་ལ་རིམ་པ་གཉིས་མ་འདིར་ཁྲར་ཕྱོགས་ཀྱི་ཁའི་གྲོགས་ཀྱི་ཨ་ཁྲ། ཁྲ་ཡང་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞགས་པའི་ཨོ་ཨོ་རུ་བཞི། ཨོ་ཨ་བ་ཨོ་ཤི་ཨོ་ཨ་བ་རུ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་པ་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་པ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་བཞི། ས་ར་བཏགས་སྲ་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། སོག་བ་བ། དགེ་བ་ཡོད། དེ་བཞིན་དུ་ཨི་ཁ་དང་འདི་དང་སིར་སྔོན་མའི། ཟེར་ནས་ཡང་དེ་ཨི་ཁ་སྔོན་མའི་འབྲུ་ཀིར་ཉ་བྱེད་པ་ལའོ་ཞེས་བྱང་བཞི། དེ་ག་དེ་གི་ཡང་ཨི་ཁ་འདི་སི་རྣམས་ལས་ཁ་ལ་ཡི་ཏྲ་འོ་ཞེས་པའི་རྐྱེན་ཁ་ལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ལ་རིམ་པ་གཉིས་མ་འདིར་ཁྲར་ཕྱོགས་ཀྱི་ཁའི་གྲོགས་ཀྱི་ཨ་ཁྲ། ཁ་ཡང་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨ་ཏི་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ར་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཀ་གྲོགས་མེད་ཨ་ལ་དང་། འདི་ཡང་འདི་བདག་གི་དེ་རེད་ད་འདི། ཡང་ད་ལྟ་ཏྲ་ཡི་ག་བསྒྱུར་བཞག་གི་ད་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད། ད་འདི་ཁ་ཏྲི་རྣམས་ཀྱི་ཁ་ཏྲི་བགྱིས་ན་བར་འདུ་ཨ་གི་ཆོད་དོན་ནོ་གི། ད་གི་ད་ལྟའི་ཅིག་ཇི་བཞིན་ཚིག་ཐོབ་རྒྱུ་མི་ཐོབ་ཀི་ར། ད་ལྟའི་ནི་བསྒྱུར་བཞག་གོ་ནི་ནོ་རྒྱུ་ར། ད་ཁ་ཏྲི་རྣམས་ཀྱི་ཁ་ཏྲོ་ཞེས་ཏ་ཡིག་ཏྲ་ཡིག་ཏུ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཏྲ་གྲོགས་མེད་ཀ་ཐོག་ཏུ་ཏྲ། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་ཨི་ཁ་ཀ་ར་ཅུང་ཟད་བྱེད་དེ། ཡང་འདིར་སྔོན་མའི་འདི་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞི། དེ་གི་ཨི་ཁ་འདི་སི་རྣམས་ལས་ཁ་ལ་ཡི་ཏྲ་འོ་ཞེས་རྐྱེན་ཁ་ལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ལ་རིམ་པ་གཉིས་མ་འདིར་ཁྲར་ཕྱོགས་ཀྱི་ཁའི་གྲོགས་ཀྱི་ཨ་ཁྲ། ཁྲ་ཡང་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ར་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཀ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། འདིར་ཀ་ར་སྡུག་བསྔལ་བྱེད། ཡང་ཉེ་བསྒྱུར་སི་སྔོན་མའི་འབྲུ་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞི། དེ་ཨི་ཁ་འདི་སི་རྣམས་ལས་ཁ་ལ་ཡི་ཏྲ་འོ་ཞེས་རྐྱེན་ཁ་ལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ལ་རིམ་པ་གཉིས་མ་འདིར་ཁྲར་ཕྱོགས་ཀྱི་ཁའི་གྲོགས་ཀྱི་ཨ་ཁྲ། ཁ་ཡང་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་བཞི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ར་གྲོགས་མེད་ཨ་ལ་དང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ཀ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། སི་ཀ་ར་དགེ་བ་བྱེད། ཡང་མིང་དེ་གསུམ་སྔོན་མའི་ཟེར་ནི་ད་ཡང་ནང་གི་དེ་ཨི་ཁ་འདི་སི་ཟེར། ཡང་དེ་ཨི་ཁ་སྔོན་མའི་ཡུལ་ཟླ་འཁྲུག་པ་ལའོ་ཞེས་བྱང་བཞི། འོ་ཡུལ་ཟླ་ཆེས་དག་པ་ཟེར་བ་ཀི་ར་གི། འདི་ཡུལ་ཟླ་ཆེས་དག་པ་ལའོ་ཞེས་པའི་བྱང་བཞི། དེ་བས་ཟེར་གི་ན་དེ་ནི་ག་རེ་ར་གི། དེ་ནི་ཡང་ནང་ཨི་ཁ་འདི་སི་རྣམས་ལས་ཁ་ལ་ཡི་ཏྲ་འོ་ཞེས་རྐྱེན་ཡི་ཏྲ་བྱིན། ཏྲ་རྗེས་འབྲེལ་ཡིན་པའི་ཕྱིར། ཡི་བ་བཏགས་ཨ་ན་ཨ་ཀ་ཐོག་གོ་ཞེས་ཡི་ཨ་ན་རུ་བཞི། ཨ་ན་རུ་བཞི་ཟེར་གི་དེ་ནི། འདི་བདག་འདི་གྲོགས་མེད་ཡིན་ན་གུ་ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། འོ་དེ་མི་ས་ཀ་ཡོན་ཏན་ནོ་ཞེས་ཡི་ཨོ་ཨོ་རུ་བཞི། དེ་གི་འདི་ཙ་པའི་ཨ་བ་ལ་མཛའ་བོ་ཞེས་ཏ་ཡིག་མདའ་ཡིག་ཏུ་བཞི། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མདའ་གྲོགས་མེད་ཡ་ཐོག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞི། ཨ་ཁ་མདའ་ཡོ་ད་ན་ཅུང་ཟད་འཐབ། དེ་ནས་ཡང་འདིར་སྔོན་མའི་ཡུལ་ཟླ་ཆེས་བདག་པ་ལའོ་ཞེས་པའི་བྱུང་། ད་ཡུལ་ཟླ་དབྱར་གྱི་ཡང་གི་བྱུང་ར་ཡོད་རྒྱུ་མཐའ་ཡུལ་ཟླ་འཁྲུག་པའི་བྱུང་ར་ཡོད་རྒྱུ་མཐའ་ད་འདི་ན་ཆེས་བདག་པ་ཡང་། ཁ་འདི་སུ་རྣམས་ནི་ཁ་ལ་ཡི་ཏྲ་འོ་ཞེས་པའི། གང་རེ་རེ་འདི་ཆི་ཟིག་བྱེད་ན་གོ་གོ། ཡི་ཏྲ་བྱེད། ཡ་བ་བཏགས་ཡ་ཨ་ན་ཨ་ཀ་བཏགས་འོ་ཞེས་ཡི་ཨ་ན་རོ་ཞེས། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཟླ་གྲོགས་མེད་ཨ་ལ་དང་། དེ་ནི་ཡོན་ཏན་ནོ་ཞེས་ཡི་ཨོ་ཨོ་རུ་ཞེས། རྣམ་ལས་རའོ་རྣམ་བཅད་ར་ཡིག་ཏུ་བཞི། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཡ་ཐོག་ཏུ་བཞི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞི། འདིར་ཡོད་ལྡན་ན་ཐབས་སྐལ་བ། དེ་ནས་ཉེ་བསྒྱུར་སུ་སྔོན་མའི་ཡུལ་ཟླ་ཆེས་བདག་པ་ལའོ་ཞེས་བྱུང་ཞིང་། དེ་ནས་ཨོ་ཁ་འདི་སུ་རྣམས་ནི་ཁ་ལ་ཡི་ཏྲ་འོ་ཞེས་རྐྱེན་ཡི་ཏྲ་བྱ། ཡ་བ་བཏགས་ཡ་ཨ་ན་ཨ་ཀ་བཏགས་འོ་ཞེས་ཡི་ཨ་ན་རོ། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཟླ་གྲོགས་མེད་ཨ་ལ་དང་། དེ་གི་ག་རེ་རེད་ད་ཡོན་ཏན་ནོ་ཞེས་ཡི་ཨོ་ཨོ་རུ་བཞི། དེ་ལ་རྣམ་དབྱེ་དང་ཅི་ཚིག་གི་སུ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞི། སུ་ཡོད་ལྡན་ན་བདེ་བར་འཐབ། སོགས་ཟེར། དེ་གི་ལྟ་བའི་ཨ་ནི་ཡ་བཏགས་གོ་ཟེར་ན། བྱང་སྦི་ལ་སོགས་པ་རྣམས་ལ་མ་འོངས་པའི་དུས་བརྗོད་པའི་དོན་ན་རྐྱེན་ལྟ་བའི་དང་ཨ་ནི་ཡ་བཏགས་འགྱུར་ཏེ་ཟེར། སྦི་ཡོད་པ་ལའོ་ཞེས་པའི་བྱུང་བྱུང་། དེ་ནས་ལྟ་བའི་ཨ་ནི་ཡ་བཏགས་གོ་ཟེར་ནས་བྱང་སྦི་ལ་སོགས་པ་རྣམས་ལ་མ་འོངས་པའི་དུས་བརྗོད་པའི་དོན་ན་རྐྱེན་ལྟ་བའི་དང་ཨ་ནི་ཡ་བཏགས་འགྱུར་ཏེ་ཟེར་ནས་དེ་གི་ད་རྐྱེན་ལྟ་བའི་བྱིན། ལྟ་བའི་བྱིན་ཚིག་གི་ནོ་ད་དེ། དེ་ཟེར་གི། ཨ་ནི་དྲིལ་ལ་འོ་ཞེས་པའི་ཨུ་ཏྲ་ཨ་ག་མ་བྱིན། ཏྲ་གཉིས་དོན་ཡིན་པའི་ཕྱིར། མདོ་ཀུ་ར་ལྟ་བའི་བྱིན་ནི་ར། དེ་ནི་ཡོན་ཏན་ནོ་ཞེས་པའི་ཨོ་ཨོ་རུ། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡངས་ཀྱིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་པའི་ས་ཨམ་དུ་བཞི། ཨམ་ཞེས་བཏགས་པ་ཨ་འོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། བ་བ་ཏ་བ་ཡམ། ལྟ་བ་ཡང་འབྱུང་བར་འགྱུར། ཡང་བུ་ཡོད་པ་ལའོ་ཞེས་པའི་བྱང་ཟེར། དེ་ནས་ལྟ་བའི་ཨ་ནུ་ཡ་དག་གོ་ཞེས་བྱིན་ཨ་ནུ་ཡ་བྱིན། ཨ་ནུ་ཡ་བྱིན་ཚིག་གི་དེ་གི། ཨམ་ད་ཡོན་ཏན་ནོ་ཞེས་བི་ཨོ་ཨོ་རུ་ཞེས། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དྲ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དྲ། དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་ཞིག་གི་སོ་ཞེས། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏུ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། དེ་ནས་མ་འདི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨ་བ་བ་ནི་ཡམ་འབྱུང་བར་འགྱུར། ཡང་ཨི་ཡོད་པ་ལའོ་ཞེས་པའི་བྱང་ཞེས། དེ་གི་ལྟ་བའི་ཨ་ནུ་ཡ་དག་གོ་ཞེས་པའི་ག་རེ་རེད་འདི། ལྟ་བའི་བྱིན། དེ་ལའོ་ཞེས་ཨུ་ཏྲ་ཨ་ག་མ་བྱིན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་གྲོགས་མེད་ཨུ་ལ་དྲ། དེ་ལ་རྣམ་དབྱེ་དང་པོ་ཅི་ཞིག་གི་སོ་ཞེས། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཨ་སི་ལྟ་བའི་ཡམ་གནས་པར་འགྱུར་རོ། ཡང་དེ་གི་ཨི་གནས་པ་ལའོ་ཞེས་པའི་བྱང་ཞེས། ཡང་དེའི་ལྟ་བའི་ཨ་ནུ་ཡ་དག་གོ་ཞེས་རྐྱེན་ཨ་ནུ་ཡ་བྱིན། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་གྲོགས་མེད་ཨ་ལ་དྲ། དེ་ལ་རྣམ་དབྱེ་དང་པོ་ཅི་ཞིག་གི་སོ་ཞེས། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨ་ས་ནི་ཡམ། དེ་གི་གནས་པར་འགྱུར་རོ། དེ་གི་ཡང་། ག་རེ་རེད། འདི་སྐུར་ཉ་བྱེད་པ་ལའོ་ཞེས་པའི་བྱང་ཞེས། ལྟ་བའི་ཨ་ནུ་ཡ་དག་གོ་ཞེས་རྐྱེན་ལྟ་བའི་བྱིན། དེ་ལའོ་ཞེས་ཨུ་ཏྲ་ཨ་ག་མ་བྱིན། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་ཞེས། ཨར་ཏུ་བསྒྱུར་བཞག་ཟེར་གི་ག་རེ་རེད། ཨོ་ད་འདི་ཨུ་ཏྲ་མ་བྱིན་ཟེར་མིན་ན་སྤྱིར་ན་བྲིས་དེ་ཨུ་ཏྲ་མི་ཐོབ་ས་དེ་ཡིན་ནི་ཡིན་ད་མིན་ན་ཡོད་ལྐོག་གྱུར་གི་སྐབས་ནས་དེ་རེད། དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་ཞིག་གི་སོ་ཞེས། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨོ་དེ་མི་ཚད་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ད་ཏོག་ཏོ་དྲ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་གྲོགས་མེད་ཨ་ལ་དྲ། ཀར་ཏ་བ་ཡམ་བྱེད་པར་འགྱུར། ཡང་འདི་སྐུར་ཉ་བྱེད་པ་ལའོ་ཞེས་བྱང་ཞེས། ལྟ་བའི་ཨ་ནུ་ཡ་དག་གོ་ཞེས་རྐྱེན་ཨ་ནུ་ཡ་བྱིན། ཡང་དེ་གི་ཡོན་ཏན་ནོ་ཞེས་ཀི་རུ་ཨར་ཏུ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དྲ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་གྲོགས་མེད་ཨ་ལ་དྲ། ཁ་ར་རི་ལི་མཐའ་མ་ཡིན་པའི་ནི་ནོ་ཞེས་ན་ཡིག་སྣ་ཡིག་ཏུ་ཞེས། དེ་ལ་རྣམ་དབྱེ་དང་པོ་ཅི་ཞིག་གི་སོ་ཞེས། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་ཞེས། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཀ་ར་ནི་ཡམ་བྱེད་པར་འགྱུར། དེ་གི་ཏྲ་ཧ་ཉེར་ལེན་པ་ལའོ་ཞེས་པའི་བྱང་ཞེས། ལྟ་ དག་ལྟ་བའི་ཨ་ནུ་ཡ་དག་པོ་ཞིག་བྱིན་ལྟ་བའི་ཞིག་དག་དྲི་ལ་བ་ཞིག་ཨ་ཏྲ་ཨ་འག་མ་སོ། ཡང་ཅི་མ་འབའ་ཕ་རོ་དེ་ཡང་ཐོག་རུ་སྦྱོར་གྱི་ཧ་སྤྲོག་མེ་ཨ་ལ་དྲ། དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སོ་བཞི། སོ་བཞི་ཚིག་ཨ་ལས་ཨ་མོ་བཞི་བའི་ས་ཨམ་ཏོ་བཞི། ཨམ་ཞི་དག་ཨའོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། ཏྲ་ཧུ་ཏམ། ཏྲ་ཧུ་ལྟ་བུའི་ཨོ་ཅུ་གོ་ཏྲ་ཧུ་ལྟ་བུའི་ཡུམ། འཛིན་པར་འགྱུར། ཡང་ཏྲ་ཧ་ཉེར་ལེན་པ་ལོ་རྗེས་བྱུང་བཞི། ལྟ་བུའི་ཨ་ནུ་ཡ་དག་པོ་རྗེས་བྱིན་ཨ་ནུ་ཡ་བཞི། དེ་ཡང་ཅི་མ་འབའ་ཕ་རོ་དེ་ཡང་ཐོག་རུ་སྦྱོར་རོ་ཞེས། ཧ་སྤྲོག་མེ་ཨ་ལ་དྲ། དེ་ནི། ད་འདི་ན་དེ་སྣ་ཡིག་ག་མ་བསྒྱུར་ཟིག་ར་དེ་བསྒྱུར་ན་ར་དེ་ཧ་གི་མི་འགོག་གི་མིན་ན། ཕ་རར་ལས་མཐའ་མ་ཡིན་པའི་ནི་སྣ་བོ་ཨ་བ་གི་པ་བར་ན་ཡོད་ཀྱང་ངོ་ཅེ་ན་ཧ་འདི་ཨ་བ་སོ་སོར་བསྡུས་པའི་ནང་ཚན་གྱི་ཡི་གེ་རེད། དེ་སྤྲོག་པ་ཨ་བཤད་རྒྱུ་མེད་གི། དེ་ར་ད་འདི་མ་བསྒྱུར་ཟིག་མ་བསྒྱུར་ནོ་དེ་ཡིག་སྐྱོན་འདྲ་འདྲ་ཟིག་ཡིན་གྱི་རེད་བར། ད་དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སོ་བཞི། ཨ་ལས་ཨ་མོ་བཞི་བའི་ས་ཨམ་ཏོ་བཞི། ཨམ་ཞི་དག་ཨའོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། ཏྲ་ཧ་ནི་ཡམ། འཛིན་པར་འགྱུར། འཛིན་ཆོག་སར་ལས་ཏྲ་ཧ་རྣམས་ཀྱི་ཨུ་ཏྲ་ལ་ཨོ་ཞེས་པའི་ཨུ་ཏྲའི་ཨུ་རིང་བོ་ཞེས་ནས། ཏྲ་ཧུ་ལྟ་བུའི་ཡུམ་ཞེས་པའི་དཔེར་བརྗོད་ཡོད་ཟེར་ནས་དེ་ཨུ་ཏྲ་ཕྱིན་འགྱོ་དུ་འདི་རེད། ད་འདི་ཕྱིན་ཆད་ཀྱི་མདོ་ར་ཡང་ཏྲི་ལའོ་ཞེས་ཨུ་ཏྲ་གི་མ་ཕྱིན་ཏེ་ཏྲ་ཧ་རྣམས་ཀྱི་ཨུ་ཏྲ་ལའོ་ཞེས་པའི་ཨུ་ཏྲའི་ཨུ་རིང་བོ་ཅན་ཟིག་ག་དེ་མི་ཟིག་ཕྱིན་ཟིག་དེ། དེ་ནི། དབྱངས་ལས་ཡ་འོ་ཟེར་ནས་བྱང་དབྱངས་མཐའ་ཅན་ལ་རྐྱེན་ཡ་འགྱུར་ཏེ་ཟེར། ཆུ་ཟད་པ་ལའོ་ཞེས་པའི་བྱང་། དེ་ག་དེའི་དབྱངས་ལས་ཡ་འོ་ཞེས་པའི་བྱང་དབྱངས་མཐའ་ཅན་ཟེར་ནས་ད་འདི་དེའི་དབྱངས་མཐའ་ཅན་དང་དེ་ག་ད་འདིའི་རྐྱེན་ཡ་བྱང་གི། འདི་དབྱངས་ལས་ཡ་འོ་ཞེས་པའི་རྐྱེན་ཡ་བྱང་། དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སོ་བཞི། ཨ་ལས་ཨ་མོ་བཞི་བའི་ས་ཨམ་ཏོ་བཞི། ཨམ་ཞི་དག་ཨའོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། འོ་དེ་མི་ཐག་གི་ཡོན་ཏན་ནོ་ཞེས་ཨོ་ཨེ་རོ་བཞི། ཆེ་ཡམ། ཟད་བྱ། ད་འདི་རྣམ་བཅད་དུ་མི་དགོས་ས་གི་དེ་ནི། མཛེ་སྦྱར་བ་ལའོ་ཞེས་པའི་བྱང་བཞི། དབྱངས་ལས་ཡ་འོ་ཞེས་རྐྱེན་ཡ་བྱང་། ཡོན་ཏན་ནོ་ཞེས་མཛེ་ཨོ་ཨེ་རོ་བཞི། དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སོ་བཞི། ཨ་ལས་ཨ་མོ་བཞི་བའི་ས་ཨམ་ཏོ་བཞི། ཨམ་ཞི་དག་ཨའོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། མཛེ་ཡམ། སྦྱར་བྱ། དེ་གི་སྣེ་ཉ་ཐོབ་པ་ལའོ་ཞེས་པའི་བྱང་བཞི། དང་པོ་ཁ་ན་ནི་ས་ནོ་ཞེས་སྣ་ཡིག་ན་ཡིག་ཏོ་བཞི། དབྱངས་ལས་ཡ་འོ་ཞེས་རྐྱེན་ཡ་བྱང་། ཡ་བྱང་གི་དེ་ལ་ཡོན་ཏན་ནོ་ཞེས་ནི་ཨོ་ཨེ་རོ་བཞི། དེ་ནས་དེ་ལ་རྣམ་དབྱེ་དང་པོ་ཆི་ཚིག་གི་སོ་བཞི། ཨ་ལས་ཨ་མོ་བཞི་བའི་ས་ཨམ་ཏོ་བཞི། ཨམ་ཞི་དག་ཨའོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡིག་རྗེས་སུ་ང་རོ་བཞི། ནི་ཡམ། ཐོབ་བྱ། སོགས་སུ་ཡང་བྱང་ཆུ་དང་མཛེ་ལ་མདོ་འདིའི་ཡ་བྱིན་པ་ལ། ཆ་ཡ་དང་ཛ་ཡ་དག་ཀྱང་ནུས་པའི་དོན་ལ་ངེས་པའི་ཚིག་གོ་ཞེས་བྱ་བས་ཟེར་ན་སྟོབས་དང་ལྡན་པའི་བྱ་བ་བྱེད་ནུས་ཀྱི་དོན་ལ་བྱང་དེ་གཉིས་ཀྱི་ཨུ་ཡིག་ནི་ཨ་ཡ་བསྒྱུར་བར་བྱ་སྟེ་ཟེར་ན། ད་འདི་ཡང་འདི་དགོས་ད་ཆུ་ཟད་པ་ལའོ་ཞེས་པའི་བྱང་བཞི། དབྱངས་ལས་ཡ་འོ་ཞེས་པའི་རྐྱེན་ཡ་བྱང་། ཡ་བྱང་ཚིག་གི་ནི་ད་འདི་འདིར། བྱང་ཆུ་དང་མཛེ་ལ་མདོ་འདིའི་ཡ་བྱིན་པས་ཟེར་ན་ཡ་བྱིན་ཀྱག་ད་དེ་གི་ཆ་ཡ་དང་ཛ་ཡ་གི་གྲུབ་གཟུགས་དེ་མི་ཟེར་འགྲུབ་དགོས་གི་རེད། ད་འདི་ཡ་བྱིན་ཚིག་གི་ནི་ད་ཡོན་ཏན་ནོ་ཞེས་པའི་ཨོ་ཨེ་རོ་བཞི། ཨེ་ཨ་ཡ་ཨོ་ཤི་ཝི་ཨེ་ཨ་ཡ་རོ་ཟེ། ཡང་ཅི་མ་འབའ་ཕ་རོ་ཏེ་ཡང་ཏོག་རུ་ཟོ་རུ་ཅི་ཡ་སྤྲོག་མེ་ཡ་ཏོག་ཏོ་དྲང་། ཡང་ཅི་མ་འབའ་ཕ་རོ་ཏེ་ཡང་ཏོག་རུ་ཟོ་རུ་ཅི་ཆ་སྤྲོག་མེ་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྣམ་ཅ་ཏོ་ཞེས་ས་སྣམ་ཅ་ཏོ་ཞེས། ཆ་ཡ། ཟད་པར་ནུས་སོ། འོ་དེ་ད་འདི་ཡོན་ཏན་ནུས་ཨོ་ཨེ་རུ་བསྒྱུར་འཇོག་གོ། དེ་ཨེ་ཨ་ཡ་རུ་བསྒྱུར་དགོས་དུས་ཧར་ནང་དབྱངས་ཟིག་དགོས་ད་རེད། དེ་རུ་ཡ་ཡིག་དབྱངས་ཅི་བྱ་ཞིག་བཞག་ནོ་དེ་རེད། ད་ཡ་ཡིག་དབྱངས་ཅི་བྱ་ཞིག་ད་མང་གི་དེ་རེད། དེ་ནི་ཡང་འཛི་སྦྱར་བ་ལོ་ཞེས་བྱུང་ཟིག། དབྱངས་ལས་ཡ་འོ་ཞེས་བྱས་ནས་ཡ་བྱས། ཡོན་ཏན་ནོ་ཞེས་འཛི་ཨོ་ཨེ་རོ་ཡ། ཨེ་ཨ་ཡ་འོ་ཞེས་ཨེ་ཨ་ཡ་རོ་ཡ། ཡང་ཅི་མ་འབའ་ཕ་རོ་ཏེ་ཡང་ཏོག་རུ་ཟོ་རུ་ཅི་ཡ་སྤྲོག་མེ་ཡ་ཏོག་ཏོ་དྲང་། ཡང་ཅི་མ་འབའ་ཕ་རོ་ཏེ་ཡང་ཏོག་རུ་ཟོ་རུ་ཅི་ཛ་སྤྲོག་མེ་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྣམ་ཅ་ཏོ་ཞེས་ས་སྣམ་ཅ་ཏོ་ཞེས། ཛ་ཡ། རྒྱལ་ནུས་སོ། དག་འདི་གཉིས་16་ལས་མ་ནང་གི། ད་འདི་མ་ནང་གི་རྟགས་ལྟར་གྱི་འགྲོ་ས་གི། འདི་ན་འདི་འདར་ལུས་སྐྱེས་བུའི་རྟགས་ལྟར་གྱི་འགྲོ་བ་གི་དེར། དེ་ནས་བུ་ཤ་ཀ་ལས་སོ་ཟེར་ནས་བྱང་པར་དིའི་ཡི་གེའི་མཐའ་ཅན་དང་ཤ་ཀ་སོགས་ལའང་ཅན་ཡ་འགྱུར་ཏེ་ཟེར་ནས་དང་། འབྲུ་ལག་པ་ཁ་ཐོབ་པ་ལོ་ཞེས་བྱུང་བྱ། འདི་ཁ་གཉིས་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། བྱང་དེ་བརྗོད་དོན་ཡིན་པའི་ཕྱིར། དེ་ནས་བུ་ཤ་ཀ་ལས་སོ་ཞེས་བྱང་པར་དིའི་ཡི་གེའི་མཐའ་ཅན་དང་ཤ་ཀ་སོགས་ལའང་ཅན་ཡ་འགྱུར་ཏེ་ཟེར། ད་འདིར་འབྲུ་ལག་པ་ཁ་བཞག་ནས་འབྲུ་ཁ་གཉིས་ཕྱེ་བའི་ཨ་ཕྱེ་བཞག་སྟེ། དེ་གི་འདིར་ཡག་པ་འཁྲུག་པ་ལོ་ཟེར་གྱི་ན་ཡང་འདི་འདིར་པར་དི་གི་ཡི་གེ་ཟེར་འདི། ཡག་པ་འཁྲུག་པ་གི་འདི་རབ་རྟགས་ལོག་ད་གི་ཡིན་རྒྱུ་སྤྲོག་མེད་གི་རྟགས་རེད། མཛའ་བ་ལྷག་པར་སྨྲ་བ་འདི་ཡང་པར་དི་གི་མཐའ་ཅན་རེད། མདོ་འདི་ཡ་བྱིན་ཟེར་ནི་ད་དེ་མང་དུ་བྲིས་པའི་རྐྱེན་ཡ་བྱིན་གོ། ད་བུ་ཤ་ཀ་ལས་སོ་ཞེས་པའི་རྐྱེན་ཡ་བྱིན། ཡ་བྱིན་ཚིག་གི་དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཨག་པ་སྤྲོག་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ཨ་ལས་ཨ་མོ་ཞེས་སུ་ཨམ་ཐུ། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ལག་པ་ཡམ། ཐོབ་པར། དེ་གི་དེ་ཡག་པ་འཁྲུག་པ་ལའོ་ཞེས་པའི་བྱུང་བཞི། དེ་ནི་པ་ཤ་ཀ་ལས་སོ་ཞེས་ཡང་པ་འདི་པ་འདི་པར་དི་ཡིན་ནོ་གི་པ་ཞེས་པར་དི་གོ་གོ་དེ་དེ་ར་ཤ་ཀ་འདི་ཤག་ལ་ནུས་པ་གི་བྱང་གི་ཤ་ཀ་རེད། དེ་གཉིས་ཀ་ཧར་ནང་ང་ད་མང་དུ་འབྲི་བའི་རྐྱེན་ཡ་བྱིན་གི་ཟེར་རྒྱུ་དེར། དེ་གི་པ་ཤ་ཀ་ལས་སོ་ཞེས་རྐྱེན་ཡ་བྱིན། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞག་པ་སྤྲོག་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཐུ་བཞི། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཡག་པ་ཡམ། འཁྲུག་པར། དེ་གི་འཛབ་ལྷག་པར་སྨྲ་བ་ལའོ་ཞེས་བྱུང་བཞི། དེ་གི་པ་ཤ་ཀ་ལས་སོ་ཞེས་རྐྱེན་ཡ་བྱིན། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་པ་སྤྲོག་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཐུ་བཞི། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། འཛབ་པ་ཡམ། བསྡུས་པར། ད་བསྡུས་བརྗོད་ཀྱི་བསྡུས་འཛབ་བསྡུས་ལྟ་བུ་རེད་དེ་གི། སོགས། པར་དིའི་མཐའ་ཅན་སོགས་དང་རེད། དེ་གི་ཕྱག་ལ་ནུས་པ་ལའོ་ཞེས་པའི་བྱང་རྒྱུ། བྱང་དུས་ལ་རྒྱུ་འབྲས་ཡིན་པའི་ཕྱིར། དེ་གི་ད་པུ་ཤ་ཀ་ལི་སོ་ཞེས་སྐྱེ་ནི་ཡ་བྱིན། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་སྐད་སྒྲོག་ནས་ཡང་དག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་སུ་ཨམ་དུ་བརྗོད། ཨམ་ཞེས་དག་གི་ཨ་ཨོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། ཕྱག་ཅམ། ནུས་པ་རེད། ད་ནུས་པ་ཟེར་ན་གཏེར་ཕོད་པ་གི་དོན་རེད། དེ་ནི་དེ་གཉིས་མ་ཡིན་པ་ལའང་འཇུག་པ་ཡོད་དེ་ཟེར་ན་ད་པར་དེ་ར་ཕྱག་ལས་ནུས་པའི་བྱང་མིན་ནི་འཇུག་ས་ཡོད་གི། དེ་གི་ཁ་ཧ་ངོ་མཚར་བ་ལའོ་ཞེས་པའི་བྱང་། དང་པོ་ཁ་ན་ནི་ས་ནའོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། དེ་གི་དེ། ད་དེ་པུ་ཤ་ཀ་ལི་སོ་ད་དེ་ར་གཅིག་ནས་ཕྱིན་ཆད་ཀྱི་མདོ་14་འཛུགས་ཀྱི་ད་མ་རེད་ཡ་རེད། ད་པུ་ཤ་ཀ་ལི་སོ་ཞེས་སྐྱེ་ནི་ཡ་བྱིན། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཧ་སྒྲོག་མེད་ཡང་དག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་སུ་ཨམ་དུ་བརྗོད། ཨམ་ཞེས་དག་གི་ཨ་ཨོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། ས་ཧ་ཡམ། དགའ་བ་རེད། དེ་གི། རི་རྩ་དང་བ་ལའོ་ཞེས་པའི་བྱང་བརྗོད། དེ་གི་ད་པུ་ཤ་ཀ་ལི་སོ་ཞེས་སྐྱེ་ནི་ཡ་བྱིན། མདོ་14་འཛིན་མ་རེད་གོ་ར། དེ་ནས་ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་སྒྲོག་མེད་ཡང་དག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་པའི་སུ་ཨམ་དུ་བརྗོད། ཨམ་ཞེས་དག་གི་ཨ་ཨོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། རི་རྩ་ཡམ། དང་བ་འདོད་པ་དང་མཛེས་པ་སོགས་སོ། དེ་ནས་ཨ་ལས་ཨུ་ཨང་ངོ་དེ་ནས་བྱང་ཨམ་ཐ་ལས། དེ་ཨམ་ཐ་ཅན་ལའང་དེ་ནས་རྐྱེན་ཡ་འགྱུར་ཞིང་ཡ་ཕ་རོལ་ལ་ཨ་སྟེ་ཨུ་ཡིག་དེ་ཡང་འགྱུར་ཏེ་ཟེར། ད་འབྲུ་འདི་ཉ་སྦྱིན་པ་ལའོ་ཞེས་བྱང་བརྗོད། དེའི་ས་ཀ་ནས་དེ་ནས་ཨ་ལས་ཨུ་ཨང་ངོ་ཟེར་ནས་བྱང་ཨམ་ཐ་ཅན་ལའང་རྐྱེན་ཡ་འགྱུར་ཞིང་ཟེར་ན་དེའི་དྲི་རྐྱེན་གྱི་རྐྱེན་ཡ་བྱིན། དེ་བྱིན་དུས་དེའི་ཨ་རིང་བོ་དེ་ཨུ་ཡིག་ཨུ་རིང་བོ་ཟིག་ག་བསྒྱུར་འཇོག་གོ་དེར། ཨ་ལ་ཨུ་ཨང་ངོ་ཞེས་པའི་ཡ་བྱིན། བྱང་དེའི་ཨ་ཨུ་ཡིག་ཏུ་བསྒྱུར། དེ་གི་ད་ག་རེ་ར་གི་འདི། ཡོན་ཏན་ཐོབ་རྒྱུ་ཨེ་རེད། དེ་གི་ཡོན་ཏན་ནོ་ཞེས་པའི་ཨོ་ཨེ་རུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་སུ་ཨམ་དུ་བརྗོད། ཨམ་ཞེས་དག་གི་ཨ་ཨོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། འདི་ཡམ། སྦྱིན་བྱ། ཡང་རྒྱ་ཁོང་དུ་ཆུད་པ་ལའོ་ཞེས་པའི་བྱང་བརྗོད། དེ་ནས་ཨ་ལ་ཨུ་ཨང་ངོ་ཞེས་པའི་རྐྱེན་ཡ་བྱིན། དེ་ནས་བྱང་དེའི་ཨ་ཨུ་ཡིག་ཏུ་བསྒྱུར། དེ་ནས་ཡོན་ཏན་ནོ་ཞེས་ཨོ་ཨེ་རུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་སུ་ཨམ་དུ་བསྒྱུར། ཨམ་ཞེས་དག་གི་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། རྗེ་ཡམ། ཤེས་བྱ་རེད། དེ་གི་པ་གཏོང་བ་ལའོ་ཞེས་པའི་བྱང་། ཨ་ལས་ཨུ་ཨང་ངོ་ཞེས་པའི་དེ་ཡ་བྱིན། བྱང་དེའི་ཨ་ཨུ་ཡིག་ཏུ་བསྒྱུར། ཡོན་ཏན་ནོ་ཞེས་ཨོ་ཨེ་རུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ཨ་ལས་ཨམ་ཨོ་ཞེས་སུ་ཨམ་དུ་བསྒྱུར། ཨམ་ཞེས་དག་གི་ཨ་ཨོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བརྗོད། པེ་ཡམ། མཐོང་བྱ་རེད། དེ་ནས་ཡང་རི་ཧ་སའི་མཐའ་ལས་ག་ཡན་ཨོ་ཟེར་ནས་བྱང་རི་ཡིག་དང་ཧ་སའི་མཐའ་ཅན་ལས་དངོས་པོ་སོགས་དང་འབྱུང་འགྱུར་གྱི་དོན་ལ་རྐྱེན་ག་ཡན་འགྱུར་ཏེ་ཟེར། ཡང་འབྲུ་ཀིར་ཉ་བྱེད་པ་ལའོ་ཞེས་བྱང་བརྗོད། དེ་ནས་ རི་ཧ་སའི་མཐའ་ལས་བརྒལ་ཡིན་ནོ་ཟེར། ད་འདི་རི་མཐའ་ཅན་འདི། དེ་ཡང་མིན་ན་ཧ་སའི་མཐའ་ཅན། དེ་ཡང་མ་ནང་མང་དུ་སྒྲུབ་པའི་རྐྱེན་ནི་བརྒལ་ཡིན་བྱེད་གི་དེ། དེ་ཧ་སའི་མཐའ་ལས་བརྒལ་ཡིན་ནོ་ཞེས་རྐྱེན་ནི་བརྒལ་ཡིན་བྱེད། ག་རེ་བརྒལ་ཡིན་བྱེད་ཚུལ། རྣ་འཕེལ་དོན་ཡིན་པའི་ཕྱིར། དེ་ནས་བརྒལ་ཆད་དོན་ཡིན་པའི་ཕྱིར། ད་ཤུ་བ་ཡི་སྲོག་ལྡན་ཟེར་ལགས་པ། དེ་ནས་ཡང་འདི་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས། ད་འདི་སྐལ་བ་དེའི་དེ་ཕན་གི་དེ་འཕེལ་བྱེད་ཀྱི་མདོ་དུ། དེ་སྒྲུབ་ཀྱི་འདི་ཀ་མང་གི་ནི་དེ་ཅུ་དེ་བྱང་གི་ནང་གི་བྱང་གི་ན་མོ་ཞེས་འདི་ཡི་ནོ་འདི་ན་མི་ཡི་གེ་རེ་ཧར་ནང་འཕེལ་རི་རྒྱུ་མཚན་ཅན་ཡང་དེ་གི་དེའི་རང་ཆོག་ཆོག་ཆོག་སེམས་ཅན་ཚིག་རེ་ར་ད། ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་རི་འཕེལ་བ་ཨར་ཏོ་རྒྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ག་རེ། ར་གྲོགས་མེད་ཡ་ཐོག་ཏུ་རྒྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨམ་ཞེས་དག་ཨ་ལས་ཨམ་འོ་ཞེས་ས་ཨམ་ཐུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཀེར་ཡམ། ལུས། ཡང་བྲི་ཉ་སྒྲུབ་པ་ལའོ་ཞེས་པའི་བྱང་བཞི། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་རི་ཧ་སའི་མཐའ་ལས་བརྒལ་ཡིན་ནོ་ཞེས་བྱས་ནས་བརྒལ་ཡིན་ཞེས། རྣ་འཕེལ་དོན་ཡིན་པའི་ཕྱིར། དེ་ནས་བརྒལ་ད་འདི་རྒྱུན་ཆད་དོན་ཡིན་པའི་ཕྱིར། ད་ཤུ་བ་ཡ་ལྷག་གི་དེ། དེ་ནས་ཡང་དང་པོ་ཉིད་ན་འགྲོ་བ་རི་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་རི་འཕེལ་བ་ཨར་ཏོ་རྒྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ར་གྲོགས་མེད་ཡ་ཐོག་ཏུ་དྲངས། ད་ཡུལ་ནི་དེ་ར་ལས་ཡ་ཡང་གཉིས་སོ་ཞེས་ཡ་གཉིས་བརྗོད་ཀྱང་རུང་། འདམ་མདོ་གི་དུས་ནས་མཚན་ཉིད་ཚང་མདོ་ནི་ཅན་པོ་དེ་རེད་ར། ད་འདི་མིན་དེ་བསྒྱུར་མེད་གི་དེ། དེ་ནས་ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པ་གྲོགས་མེད་ཨ་ལ་དྲངས། པར་ཡམ་ཨོ་མ། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་ཐུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། པར་ཡམ། སྒྲུབ་པའམ་དགོས་པ། དེ་རེད། ད་ལྟ་རི་མཐའ་ཅན་ན་རྒན་ཞིག་ནུས་དཔེ་བརྗོད་དང་། ད་འདི་ཧ་སའི་མཐའ་ཅན་ན་འདིར། དེ་གི་བར་ད་གསོང་བོར་སྨྲ་བ་ལ། ཧ་ས་སྨྲ་བ་ལ་ཧ་སར་དགོད་པ་ལ་བ་ཙ་སྨྲ་བ་ལ་སྒྲུབ་པ་ཙ་ག་འཚེད་པ། ད་འདི་ཅོག་དཔེ་བརྗོད་གཏོང་གི་དེ་རེད། དེ་ཡང་རྒན་ཞིག་གི། དེ་གི་ཡ་བར་ད་གསོང་བོར་སྨྲ་བ་ལའོ་ཞེས་པའི་བྱང་བཞི། དེ་གི་རི་ཧ་སའི་མཐའ་ལས་བརྒལ་ཡིན་ནོ་ཞེས་བྱས་ནས་བརྒལ་ཡིན་ཞེས། དེ་གི་འདི་རྣ་འཕེལ་དོན་ཡིན་པའི་ཕྱིར། དེ་ནས་བརྒལ་དབྱངས་དོན་ཡིན་པའི་ཕྱིར། དེ་ནས་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་སྔོན་མ་རིང་བོར་བརྒྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་པའི་ས་ཨམ་ཐུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། བར་ད་ཡམ། གསོང་བོར་སྨྲ་བ། ད་དྲང་མོ་འདི་འདྲ་བདེན་པའི་དོན་ཅན་རེད་དོ། འདི་ཡང་ཆུ་ཟིན་དག་ཧ་སར་དགོད་པ་ལའོ་ཞེས་པའི་བྱང་བཞི། རི་ཧ་སའི་མཐའ་ལས་བརྒལ་ཡིན་ནོ་ཞེས་བྱས་ནས་བརྒལ་ཡིན་ཞེས། རྣ་འཕེལ་དོན་ཡིན་པའི་ཕྱིར། བརྒལ་དབྱངས་དོན་ཆད་དོན་ཡིན་པའི་ཕྱིར། ད་ནི་བསྐལ་པ་ཆད་དོན་ཡིན་རྒྱུ་ཅང་མེད་ཀི་ར། ཙན་ཙན་ར་དེ་མི་གི་མཐའ་ཅན་ན་འཛའ། དེ་གན་ག་ལོག་ནོ་དེའི་ཁྱད་པར་གྱི་དོན་ཟེར་གྱི་འདྲ་འགྲོ་རེད། དེ་སྐད་དེ་ནས་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་སྔོན་མ་རིང་བོར་བརྒྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་ཐུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཧ་ས་ཡམ། གད་མོ། དེ་ནས་ད་བ་ཙ་སྨྲ་བ་ལའོ་ཞེས་བྱང་བཞི། རི་ཧ་སི་མཐའ་ལས་ག་ཡ་ནོ་ཞེས་ཤེས་ནི་ག་ཡ་ནི་ཤེས། སྣ་འཕེལ་དོན་ཡིན་པའི་ཕྱིར། དེ་ནི་རྒ་ཆད་དོན་ཡིན་པའི་ཕྱིར། དེ་ཡང་དང་ཉན་ན་འགྲོ་བ་ལ་འཕེལ་བ་ཞིག་ངོ་མ་རུང་བར་གྱི། ས་མཛའ་དག་གི་རྒན་འགྲོ་བ་ལ་ག་འགའ་དག་གོ་ཞེས་ཙ་ཡིག་ཀ་ཡིག་ཏོ་གི། ཡང་ཅི་མན་པ་ཧ་རོ་དེ་ཡང་ཏོག་སྦྱོར་ཞེས་ཀ་གྲོགས་མེད་ཡ་ཏོག་ཏོ་དང་། དེ་ལ་སྣང་བའི་དང་པོ་སྤྱི་གཙུག་གི་སུ་བཞི། དེ་གོང་ན་ཡག་གི་སྒོ་དང་། སུ་དུ་བ་ཙ་ཡིན་ད། འོ། དེ་ནི་ཨ་ལི་ཨ་མོ་ཞེས་ས་ཨམ་ཏོ་གི། ཨམ་ཤི་དག་ཨ་འོ་ཞེས་ཨ་ཤི། མ་ནི་ཞེས་ས་ང་རོ་ཞེས་མ་ཡི་ཞེས་ས་ང་རོ་ཞེས། དེ་གི་བ་ཙ་ཡམ། མར་བ་ཨམ་ངག་སྦྱོར། ད་འདི་ཕ་ཚ་ཁན་ཚེ་པ་ར་ད་ཨ་ན་ང་ནོ་རེ་ན་ཡང་འདི་ཕ་ཚ་ཁན་ཚེ་པ་ལོ་ཞེས་བྱང་རེ། རེ་ཧ་སི་མཐའ་ལི་ག་ནོ་ཞེས་ཤེས་ནི་ག་ཡན་ཞེས། སྣ་འཕེལ་དོན་ཡིན་པའི་ཕྱིར། ད་གི། འདི་རྒ་ཆད་དོན་ཡིན་པའི་ཕྱིར། ཡང་དང་ཉན་ན་འགྲོ་བ་ལ་འཕེལ་རོ་ཞེས་ངོ་མ་རུང་བར་གྱི། ད་གི་ཙ་མཛའ་དག་གི་རྒན་འགྲོ་བ་ལ་གན་ག་དག་གོ་ཞེས་ཙ་ཡིག་ཀ་ཡིག་ཏོ་གི། དེ་ནས་ཡང་ཅི་མན་པ་ཕ་རོ་དེ་ཡང་ཏོག་རུ་སྦྱོར་ཞེས་ཀ་གྲོགས་མེད་ཡ་ཏོག་ཏོ་དང་། འདུག་གོ་རེ་ཨེ་ད་གོ་ཤི་ད་གོ། འོ། བ་ཙ་ཁྱོད་འདི་པ་ཙ་ཁན་ཚེ་པ་ཡིན་ད། འོ་དེ་རེད་དེ་ག་མ་རེད་མིན་ན་ཙ་ཡིག་ཀ་ཡིག་ག་མི་འགྱུར་གི། འོ་དེ་བསྒྱུར་རུང་མ་ན་རྒྱ་ཡིན་བཤད་ནི་རེད། དེ་ཆོག་ནི་ཆོག་གི་མིན་ན་རེད། དེ་མ་བསྒྱུར་ཟིན་དེ་རེད། དེ་གི་འདི་ས་ཨམ་དེ་བསྒྱུར་མ་ང་རོ་རེད། པ་ཙ་ཡམ། དེ་ནི་ཚེ་པ་སོགས་སོ་རེད། དེ་ནི། མཆོད་པའི་དོན་དང་འབྲེལ་བའི་དངོས་པོའི་དོན་ལ། རྐྱེན་ལྟ་བུའི་ཨ་ནི་ཡ། དེ་གི་ཅབ་རྒ་ཡན་ཡ་རྣམས་འཇུག་པར་བྱ་སྟེ་དེ། ད་འདི་ཆོག་གང་ཡིན་ན་ད་རེ་བཞིན་གི། དེ་ནི་ཆི་ཟིག་ཡིན་ད་གོ། ཡང་འདི་ཤར་ལྟ་བ་ལའོ་ཞེས་པའི་བྱང་ཆུབ། བྱང་དེ་ཨར་དགུ་བ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་ས་ཀི་ནི་དེ་ནི་ད་འདི་མཆོད་པའི་དོན་དང་འབྲེལ་བའི་དངོས་པོའི་དོན་ལ་རྐྱེན་ལྟ་བུའི་ཨ་ནི་ཡ་ཅབ་རྒ་ཡན་ཡ། ད་འདི་ཆོག་གང་ཡིན་ན་བཞིན་གི་ད་རྐྱེན་ལྟ་བུའི་བཞིན། ལྟ་བུའི་བཞིན་ཚིག་གི་ནི་དེ་ནི། བདག་ཡོན་ཏན་ནོ་ཞེས་འདི་རུ་ཨར་ཏོ་གི། དེ་ནི་རྡོ་ཀོ་ར། དེ་གི་ཨར་ཏེ་བཞིན་རྫ་ས་ལ་འདི་ཤ་རྣམས་ཀྱི་ཨར་ནི་ར་འོ་ཞེས་དེ་རུ་ཨར་ཏེ་བསྒྱུར་ནི་དེ་ར་སྲོག་ལྡན་དེ་ག་བསྒྱུར་འཇོག་གོ། ད་འདི་རབ་བཏགས་ཀྱི་ཡ་ཅོ་ར་དེར་རྫ་ས་ལ་འདི་ཤ་རྣམས་ཀྱི་ཨར་ནི་ར་འོ་ཞེས་ཨར་ར་སྲོག་ལྡན་དུ་ཀྱི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མདའ་སྲོག་མེད་ར་ཐོག་ཏུ་དྲང་། ད་གི་ཚ་ཁ་ཁ་ར་མཛའ་ལ་སོགས་ཀྱི་ཁ་འོ་ཞེས་ཤ་ཡིག་ཁ་ཡིག་ཏུ་སྦྱར། དེ་ནས་ཁ་ཁྲོ་རྣམས་ཀྱི་ཁ་ཁྲོ་ཞེས་ཏ་ཡིག་ཏ་ཡིག་ཏུ་སྦྱར། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཁ་སྲོག་མེད་ཏ་ཐོག་ཏུ་དྲང་། དེ་ནས་སི་ཨམ་ཏེ་བསྒྱུར་མ་ང་རོ་ཟེར་གི་དེ་གི་ཏྲི་ཏྲ་ཝམ་བ་ཡམ། བཏུས་ནས་མཆོད། ཡང་བྱང་དེ་ལ་ཨ་ནི་ཡ་དང་ཡ་བྱ་ར་ཅན། ཡང་འདི་ཤར་ལྟ་བ་ལའོ་ཞེས་བྱང་ལ། བྱང་དེ་ཨར་དགུ་བ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། ད་གི་རྐྱེན་ཨ་ནི་ཡ་བྱིན། དེ་ཡི་ས་ཀ་དེ་ནི། གང་ན་ཡག་ག་ག་རེ། དེ་ག་ཡོན་ཏན་ནོ་ཞེས་འདི་རུ་ཨར་ཏོ་བརྗོད། དེ་ག་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཤ་དང་ར་སྲོག་མེད་ཨ་ལ་དང་། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མདའ་སྲོག་མེད་ཨ་ལ་དང་། ན་དང་ཟེར་གི་དེ་ནི་གང་རེད་ད། དེ་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་སྐ་རྣམ་བཅད་དོ་བཞིན་ས་རྣམ་བཅད་དུ་བསྒྱུར། འདར་ཤ་ནི་ཡ། སྟོད་ནས་མཆོད། ཡང་འབྲི་ཤར་ལྟ་བ་ལ་བ་བཞི་བྱང་གི། བྱང་དེ་རུ་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། ད་གི། འདི། རྐྱེན་ལྟ་བུ་ཡང་ནང་གི་འདི་གི་རྐྱེན་ལྟ་བུའི་ཡ་བྱིན། དེ་ཟེར་གི་དེ་ནི། འདིའི་གྲུབ་རྫས་གང་ན་ཡག་གི་ག་རེ། འདི་ཤར་འདྲི་ཡ། འདི་ཤར་ཡིན་ཟེར་གི་ནི་དེ་ནི། འོ་ད་རྐྱེན་ཡ་བྱིན་དགོས་ནི་ཅང་པོ་དེ་ར་མ་ཡིག་གཉིས་ཀ་བྱིན་ཚར་དང་། རྐྱེན་ཡ་བྱིན། དེ་གི་ཡོན་ཏན་ནོ་ཞེས་པའི་འདི་རུ་ཨར་ཏུ་བསྒྱུར། ཨར་ཏུ་བསྒྱུར་ཟེར་གི་དེ་ནི། འདི་ཡི་མ་བསྒྱུར་ཟེར། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅིག་ཤ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་གི་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་སྐ་རྣམ་བཅད་དོ་བཞིན་ས་རྣམ་བཅད་དུ་བསྒྱུར། འབྲི་ཤེས། སྟོད་ནས་མཆོད། དེ་ནི། ད་ཤར་ཐོས་པ་དང་སྨན་ཤེས་པ་ལ་ལྟ་བའི་དང་ཨ་ནི་ཡ་རིམ་པར་སྦྱར་ཟེར་ནས། ད་གི། ཤར་ཐོས་པ་ལ་བ་བཞི་བའི་བྱང་བཞག་འདི་རང་ཆ་ཅན་འདི་དག་གི་ར་རང་ཆ་ཅན་འདི་མིང་གང་ཡིན་ད་བསམ་དེ་ར། དེ་གི་ག་རེ་ར་ལྟ་བའི་ཡ་བྱིན། ད་ལྟ་བའི་བྱིན་ཟེར་དགོས་ག་དེ་ནི་ཡོན་ཏན་ནོ་ཞེས་འདི་ཨོ་རུ་བཞག་དེ་གི། ག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་དེ་ནས་ཨ་ལི་ཨ་མོ་བཞི་ས་ཨམ་ཏུ་བཞག་ཨམ་ཆི་དང་ཨ་འོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་བཞི་མ་ཡི་རྗེས་སུ་ང་རོ་བཞི། ཤོར་ཙ་བ་ཡམ། ཐོས་པ། དེ་གི་ཡང་ཤར་ཐོས་པ་ལ་བ་བཞི་བའི་བྱང་བཞག་ཡང་ཨ་ནི་ཡ་བཞག་དེ་གི་ད་ཡོན་ཏན་ནོ་ཞེས་རུ་ཤེས་རུ་ཅུ་ཨོ་ཨོ་རུ་བཞག་ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བཞག་ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་གྲོགས་མེད་ཨ་ལ་དྲངས། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་ཤ་གྲོགས་མེད་ཨ་ལ་དྲངས། དེ་ནི། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། དེ་གི་གང་ན་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་དེ་ནི་ཨ་ལི་ཨ་མོ་བཞི་བའི་ས་ཨམ་ཏུ་བསྒྱུར། དེ་ནི་ཨམ་ཤི་དང་ཨ་འོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་མ་ནི་རྗེས་སུ་ང་རོ་བཞི། དེ་གི་ཤར་བ་ནི་ཡམ། ཐོས་པ་རེ་ཡང་ཚིག་མཐའ་དང་ཙ་ས་སོགས་ཀྱི་ནང་ང་རོ་སོང་བས། ང་རོ་རུ་སོང་བས་དེ་ནི། ད་གི་མ་ནི་ཤེས་པ་ལ་བ་བཞི་བའི་བྱང་བཞག་དེ་ཟེར་གི་དེ་ནི་གང་ན་ཡང་གི། དེ་གི། འདི་ལྟ་བུའི་ཡ་བྱིན། གནས་ཚིག་མཐའ་དང་ཛ་ས་ལ་ཡང་ནི་འོ་ཞེ་ན་གི་རྗེས་སུ་ང་རོ་བརྗོད། དེ་གི་གང་ན་ཡ་གི་ག་རེ། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་བརྗོད། ཨ་ལི་ཨ་མོ་རྗེས་སུ་ཨམ་ཐོ་བརྗོད། ཨམ་ཆི་དག་གི་ཨ་འོ་རྗེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོ་བརྗོད། མན་ཏ་བ་ཡམ། དེ་གི། ཡ་མན་ཤི་བ་ལ་བ་ཞི་བའི་ཤང་ཟེར། དེ་གི། ཁྱེད་མཐོང་ག་དེ་ཨ་ནི་ཡ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་རྫོགས་ཞེས་མ་དཀྲུགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཟེར། ཨ་ལི་ཨ་མོ་རྗེས་སུ་ཨམ་ཐོ་བརྗོད། ཨམ་ཆི་དག་གི་ཨ་འོ་རྗེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ། ཨོ་ཀར་མ་ན་ཡར་ཡ། མ་ན་མ་ན་ནི་ཡར། དེ་སུ་རྣམ་བཅད་བཞག་གོ། མ་ན་ནི་ཡ། ཤི་བར། མཆོག་སྲེད། ཡང་མཆོག་སྲེད་ལས། འདིར་རྣམས་ལ་སུ་རྣམ་བཅད་ཞིག་ཡོད་ཟེར་དང་འདི་ཆོ་རྣམ་བཅད་ཞིག་ཡོད་ཟེར་གི། ཡང་བྱང་འདོད་པའི་དོན་གྱི་རྐྱེན་སའི་མཐའ་ཅན་ལའང་ལྟ་བས་ལ་སོགས་པ་འཇུག་པར་བྱ་སྟེ་ཟེར་ན། ཟླ་བའི་སེམས་པ་ལ་བ་ཞི་བའི་ཤང་ཟེར། དེ་ནི། ད་བདག་ཉིད་འདོད་པ་ལ་ས་འོ་ཞེས་ས་བྱིན། ས་བྱིན་ཟེར་གི་ན། དེ་ནི། ད་འདུག་དེ་ནི་མཚམས་སྦྱོར་བྱེད་མཁན་རྣམས་ཀྱིས་ཨ་འོ་ཞེས་ཨ་ཡིག་ཏོ་ཞེས། ཨ་ནི་ཅང་ངོ་ཞེས་དེར་དེར་གཉིས་ཀྱི། དེ་བཞག་ས་གི་དེ་ནི། གང་ན་ཡང་གི་གང་རེད། གཉིས་པ་མཚམས། གཉིས་པ་མཚམས་སྦྱོར་གྱི་གང་གི་ཨ་ཨ་ཅག་གཉེར་བ་དེ་ས་ལི་ཅག་གཉིས། དེ་གི་ཨ་གསུམ་པར་ཧ་ས་དང་ལྷག་པོ་ཞེས། ད་སྔོན་མའི་ས་དང་ལྷག་པོ་ཞེས་ཡ་གོང་མ་ཞེས། དེ་དུས་ད་ཐུང་ངུ་ར་དགོས་ཀྱི་ར་ད་འདི་ཅང་མི་རིགས་ཀྱི་སྒོ་ར་གི་ནི། འདི་ཐུང་ངུ་ཞེས་སྔོན་མ་ཐུང་ངུར་གྱུར། དེ་དུས་དེ་ནི་མཛད་པ་རྣམས་ཀྱི་མཛའ་དང་མཛའ་པོ་ཞེས་ཟླ་ཡི་གོང་མ་ཟླ་ཡིག་ཏུ་གྱུར། དེ་ཡི་ས་གི་དེ་ནི། ཟླ་གོང་མ་ཟླ་ཨ་ཅག་ཉེ་བར། ས་ལ་ཨ་ཨུ་ཨོ་ཞེས་སྔོན་མའི་ཨ་ཨ་ཡིག་ཏུ་གྱུར། དེ་ནི། ད་འདིར་དེ་ས་གཞི་གཉིས་པ་ལ་རེ། དེ་གི་ལྟ་བའི་ཕྱིར། ལྟ་བའི་ཕྱིར་ཚིག་དེ་ནས་དྲི་ལའོ་ཞེས་ཨུ་ཏྲ་ཨ་འག་མ་ཕྱིར། ད་ས་གི་འཇུག་ལྟ་གི་སྔོན་དེ་བཞིན་གོ། དྲ་ནི་ཏོ་ཡིན་པའི་ཕྱིར། ཏོ་ཡི་ཟེར་གི་ནི། དེ་ནི། དྲ་ནི་ཏོ་འདྲེན་ན་དགུ་བར། ཨ་ཏི་ཀ་ཡི་འོ་ཞུ་བའི་སའི་ཐོག་གི་ཨ་ཕྱི། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ས་གྲོགས་མེད་ཨ་ལ་དང་། ཨེ་ལ་གྲངས་སུ་དེ། ཉེར་བསྒྱུར་གྱིས་ནི་སྔོན་དུ་བཞག་ཉེར་བསྒྱུར་གྱིས་ནི་སྔོན་དུ་བཞག་དེ་ནས་ནི་འདི་སྡེ་སྲིད་དལ་བ་ཡིན། འོ་ད་མར་ནང་སི་ཨམ་དུ་བསྒྱུར་མ་ང་རོ་བཞག་ཟེར། དེ་ནས་ནི་འདི་སྡེ་སྲིད་དལ་བ་ཡིན། ཇི་ལྟ་བུ་གང་རེ་ནི། འོ་ནི་འདི་སྡེ་སྲིད་དལ་བ་ཡིན་ཏེ། བར་མ་ཆད་པར་བསམ་གཏན་འདོད་པར། ཡང་རྒྱ་ཁོང་དུ་ཆུད་པ་ལའོ་ཞེས་པའི་གཞུང་། རྒྱ་ཁོང་དུ་ཆུད་པ་ལ། དེ་ནི་འདོད་པའི་བདག་ཉིད་འདོད་པ་ལ་སའོ་ཞེས་ཅི་ནས་ས་ཞིང་། གཉིས་ཀྱི་ངོ་ཞེས་འཇལ་འཇལ་གཉིས་བརྗོད། སྔོན་མེད་ས་དང་ལོག་གོ་ཞེས་ཉ་གོང་མ་ཞེས། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེའི་ཚིག་གི་ནི་དེ་ནི། འདི་ནི་འདོད་པའི་ས་གི་དེ་ནི་རྐྱེན་ལྟ་བའི་ཕྱིར། ཕམ་འདྲའི་ཚིག་རེ་ཅུང་ཅུང་མདོ་ཅང་མེད་པ་དེ་ནི། སྤྲུལ་ལོ་ཞེས་ཨ་ཏྲ་ཨ་འགའ་མ་ཞེས། ཡང་དེ་ནི་ཨ་ཨ་ཏི་ཀ་ཡོ་ཞེས་སའི་གྲོགས་པོ་ཨ་ཡོ། ཨ་ཨ་ལ་ཨོ་ཞེས་ཨ་དང་ཨ་འདུས་ཨེ་ཡིག་ཏུ་བརྗོད། དེ་ཟེར་གི་དེ་ནི་གང་ན་ཡག་གི། དེ་ཤེས་ཤོག་གི་དེ་ནི། ཨོ་ཆི་ཀ་ན། དེ་ཟེར་གི་དེ་ནི་དེ་ལ་ཡང་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་ལི་ཨམ་འོ་ཞེས་ས་ཨམ་ཏོ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། དེ་གི་འབུ་འཛིན་འཇའ་སི་ལྟ་བ་ཡམ། བྱེ་བྲག་ཏུ་ཤེས་པར་འདོད། འདི་གཉིས། ཅི་ལས་འོ། འདི་གཉིས་ཀྱི་མཐའ་མཆོག་གསར་ལས་རྣམ་བཅད་བྱས་མཛད་གི་དང་དེ་འདིར་ཡང་ང་རོ་ཡག་གི། དེ་ནས་ཨི་ལས་ལྷག་པར་ལ་འོ་དེ་ནས་བྱང་ཨི་ཡིག་མཐའ་ཅན་ལས་ལྷག་པར་དང་ངེས་པར་སོགས་ཀྱི་དོན་ལ་རྐྱེན་ག་ཡིན་འགྱུར་ཞིང་འོ་མཐའ་ལས་རྐྱེན་དབྱངས་ཀྱི་བྱ་བ་འཇུག་པར་བཤད་དེ་ཟེར་ན། དེ་ནས་སྦུ་ཡོད་པ་ལ་ཞེས་བྱང་བཞི། གང་དུ་ཨི་ལས་ལྷག་པར་ལའོ་དེ་ནས་བྱང་ཨི་ཡིག་མཐའ་ཅན་ལས་ལྷག་པར་དང་ངེས་པར་སོགས་ཀྱི་དོན་ལ་རྐྱེན་ག་ཡིན་འགྱུར་ཞིང་འོ་མཐའ་ལས་རྐྱེན་དབྱངས་ཀྱི་བྱ་བ་འཇུག་པར་བཤད་པས་བཤད་དེ་ཟེར་ན། ད་འདི་སྦུ་ཡོད་པ་དང་ལི་ཉག་སྤྱོད་པ་ལའོ། མདོ་འདིའི་ག་ཡིན་ཕྱིན་གོ་གི་དེ་ནི་ཨི་ལས་ལྷག་པར་ལའོ་ཟེར་ནས་ཕྱིན་ནས་ག་ཡིན་ཕྱིན། རྣམ་འཕེལ་དོན་ཡིན་པའི་ཕྱིར། དེ་ནི་ག་ད་ཆད་དོན་ཡིན་པའི་ཕྱིར། ཞེས་ཡ་གྲོགས་ལྡན་ལྷག་པར། ཡང་དེ་ནི་འདི་གི་དབྱངས་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་ཞོག་པའི་ཨོ་འཕེལ་བ་ཨོ་ཀེ་ཤ་ཅན་དུ། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རོ། དེ་ནས་དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་བརྗོད་ཞོག་པ་གྲོགས་མེད་ཡ་ཐོག་ཏུ་དྲང་། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་བརྗོད་ཞོག་པ་གྲོགས་མེད་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བཞི། ཨ་ལི་ཨམ་འོ་ཞེས་པའི་ས་ཨམ་ཏོ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། ཨ་བ་བ་ཡམ། འདི་བ་རང་ཆ་དགོ་གི་དེ་རེད་འདི་ནི། ལུས་ཡོད་དམ་ངེས་པར་ཡོད། ལི་ཉག་སྤྱོད་པ་ལའོ་ཞེས་པའི་བྱང་བཞི། དེ་ནི་ཨ་ལི་ལྷག་པ་ལའོ་ཞེས་པའི་རྐྱེན་ནི་ག་ཡིན་ཕྱིན། གང་དག་རྣམ་འཕེལ་དོན་ཡིན་པའི་ཕྱིར། རྒྱ་ཆད་དོན་ཡིན་པའི་ཕྱིར། དེ་ག་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བ་ཞེས་ལུས་ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ་བརྗོད། ཨོ་ཨ་ཝ་ཞེས་ཨོ་ཨ་ཝ་རུ་བརྗོད། ཡང་ཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་གྲངས་མེད་ཡ་ཐོག་ཏུ་དྲངས། ལ་གྲངས་མེད་ཨ་ལ་དྲངས། ཨ་ལ་དྲངས་ཟེར་གི། དེ་ག་རེད་ན། འདི་གང་ན་ཡང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ཨ་ལས་ཨམ་བ་ཞེས་པའི་ས་ཨམ་དུ་བཞི། ཨམ་ཞེས་དག་ཨ་བ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། ལ་བ་ཡམ། ཉེ་བར་སྤྱོད། སོ་སོར་ཡང་དྲི་སོགས་ཀྱི་རྐྱེན་ཏ་བའི་སོགས་ཀྱི་མཐའ་ཅན་དང་སྦྱོར་བའི་ཨ་བ་ཤ་ཡམ་གྱི་མ་དང་། ད་ནི་ཀ་མ་དང་མ་ནི་དང་སྦྱོར་བའི་དུམ་གྱི་མ་དག་དབྱི་བ་དང་ཧུ་ཏ་དང་། དེ་ནི་ཧུ་ཏ་དང་ཏ་དག་གཉིས་དང་། སྦྱོར་བའི་ཉེར་བསྒྱུར་གྱི་སམ་གྱི་ཨ་ཡིག་དང་བ་ཙའི་རྐྱེན་ཡི་ཏྲ་དང་ག་ཉིའི་མཐའ་ཅན་དང་སྦྱོར་བའི་མམ་སི་ཨ་དབྱི་བ་དང་མ་དབྱི་བ་འདམ་ཀ་ཅན་དུ་བཤད་དེ་ཟེར་གོ་གི། ད་འདི་མ་ནང་ཚིགས་བཅད་ཅིག་རེད། ད་འདི། ད་ལྟ་དུས་འདི་དགོས་ཀྱི་ན་ད་འཇོག་རྒྱུ། དེ་ཟེར་གི་ནི་དེ་ནི་ཚིགས་བཅད་དེ། ལུམ་པ་འདི་བ་ཤ་ཡམ་འཛིན། ཤ་ཡམ་མ་དྲི་ཏེ་དུམ་ཀ་མ། མ་ན་སོ་ར་བུ་འཛིན། ས་མོ་བ་ཧུ་ཏ་ཏ་ཏ་ཡོར་མ། ས་སེ་བ་ཙི་ཡི་ག་ཉ་ཨོ་ཟེར་གི། ག་ཉོ་ཟེར་གི། དེ་ནས་དྲི་ལས་ཨ་བ་ཤ་ཡམ་གྱི་མ་དབྱི་ཞིང་། དུམ་གྱི་ཡང་ནི་ཀ་མ་མ་ནི་ལ་ཟིན། ཧུ་ཏ་ཏ་ལ་སམ་གྱི་ཡང་ན་སྟེ། མམ་སི་བ་ཙ་ཡི་ཏྲ་ག་ཉ་ལ་ཨོ་ཟིན། འདིར་དབྱི་བར་བྱ་བ་རྣམས་ནི་ཚིག་འདི་ལ་ངེས་དབྱི་དགོས་ཤིང་ཟིན། ད་འདི་ན་དེ་དབྱི་རྒྱུ་ཟིག་མང་ང་ཟིག་ཁྱད་པར་བྱ་དཀའ་གི། ད་དེ་འདི། ཚིག་སྡེབ་བྱེད་གོ་དོན་འདྲ་ཟིན་ཚིག་གི་ངེས་ཅན་དག་ཡིག་དགོས་གི་ཟེར་གྱི། གཞན་ལ་མ་ངེས་ཞེས་མཆོག་གསར་ལས་གསུངས་ཟིན། ད་དེའི་ཚིག་སྡེབ་འདྲ་དེ་མིན་མ་ཡིན་ན་དག་ཡིག་དགོས་ནི་ངེས་པ་མེད་གི། དེར་དེ་ནི་མཆོག་གསར་ནས་གསུངས། ཉེར་བདེན་པའི་དོན་ཅན་ཨ་བ་ཤ་མི་སྔོན་མའི་སྦུ་ཡོད་པ་ལ་མཆོད་པའི་དོན་སོགས་ཀྱི་རྒྱན་བྱེད། རྣམ་འཕེལ་དོན་དང་ག་ཆད་དོན། དབུས་དང་པོ། དབྱངས་དང་པོ་སོགས་ཀྱིས་འཕེལ་བར་སུ་རྣམ་བཅད་དུ་ཚིག་སྡུད་ལ་ཨ་བ་ཤ་ཡམ་གྱི་མ་ངེས་པར་དབྱི་དགོས་པར་འདོད་པས་མ་དབྱི་ཟེར། འདོད་པས་མ་དབྱི་གི་ཟེར་གྱི། ཨ་བ་ཤ་བ་བའི་ངེས་པར་འདི་རྣམས་ཡོད་ཟེར། བུཉྫ་རྐྱང་པ་མི་ཟད་ཡོད་པ་ལ་གཡོ་བ་ལ་ཟེར། འབྱུང་འགྱུར་ལ་དེའི་དོན་ལ་དུམ་བུ་དུམ་བྱེད། བྱང་ལ་ཡོན་ཏན་ན་བཞི་བར་ཙི་ཀུ་ཛ་འག་སམ་བཞི་བར་ཁ་ས་ལ་ཛ་ས་རྣམས་ཀྱི་སོགས་ཀྱི་འག་ཀར་བསྒྱུར་ནས་ད་ཐོག་ཏུ་དྲངས་ཟིན། འདོད་པའི་དོན་ཀ་མ་བཞར་ཟིན། སུ་རྣམ་བཅད་ཟེར། དུམ་གྱི་མ་བྱས། དག་སྦོག་དུམ་ཀ་མ་ཟིན། ལོངས་སྤྱོད་འདོད་ཟིན། ཤར་ཐུ་བ་ལ་དུམ་དང་བྱང་ལ་ཡོན་ཏན་ཟིན། མ་ནི་ལ་སུ་བྱིན་ནི། ཨ་བ་མ་ཧ་དི་སོགས་ཀྱི་ཨ་བ་ད་རུང་བ་ཟེར། སུ་དབྱི་ས་རྣམ་བཅད་དུམ་གྱི་མ་དབྱི་ཤོར་དུ་མ་ན་ཟིན། ཐུ་བ་ཡིད་ལ་བྱེད་དེ་སམ་སྔོན་མའི་ཧུ་ཏ་དང་ཏ་ལ་སམ་གྱི་མ་དབྱི་བ་དང་མ་དབྱི་བ་ཡང་ན་རུ་བྱེད་ཟིན། སན་ཧུ་ཏ་ཟིན། ས་ཧུ་ཏ་ཟིན། ང་རོ་དབྱི་བཞག་ཟེར། གྲོགས་བཟང་བོའམ་ལྷན་ཅིག་པ་རེད། དེ་གི་སམ་ཏ་ཏམ་རེད། ཨམ་རེད། སམ་ཏ་ཏམ་རེད། དེ་ལས་དཔའ་རེད། པ་ཙན་ཚེ་པ་ལ་ཡི་ཏྲ་དང་ག་ཉ་གང་རུང་བྱེད། ཡི་བ་དག་ཨ་ན་ཡི་ཨ་ན་རུ་བྱེད། ག་ཉི་རྣམ་འཕེལ་དོན། འཕེལ་དོན་ག་ཆད་དོན་དབྱངས་དང་པོ་སོགས་ཀྱིས་འཕེལ། དེ་དག་གི་སྔོན་དུ་མམ་ས་བཞག་སི་ཨ་དབྱི་བ་ཡང་ན་བ་ཞེས་པའི་མམ་ས། ཡ་མམ་ས་བ་ཙ་རྣམས་སུ་ཟེར། ཤན་ཚོད་པར་བྱེད་ཟེར། དེ་གི་མམ་ད་ཧ་ཙ་རྣམས་སུ་ཤན་ཚོད་པར་བྱེད། མམ་ས་བ་ཀ་སུ་ཤན་ཚོད་ཤ་ཚུ་ཟེར། མམ་ས་བ་ཀ་སུ་ཤ་ཚུ་སོགས་སོ་ཟེར། ད་འདི་ཆོ་ཡར་ནང་གི་ཚིགས་བཅད་ཀྱི་ནང་ང་ད་འདི་ན་འདི་མ་དབྱི་རྒྱུ་འདྲ་འདྲ་ཨ་དབྱི་རྒྱུ་འདྲ་འདྲ་ད་ཚིག་མི་གི་འདམ་ང་ཆ་མང་བཟོ་ནོ། དེ་དཔེ་བརྗོད་རེ་ར་ད་གི་ཆོ་འདི་ཟ་ནས་ཚིགས་བཅད་གི་ནང་ནས་དེ་རི་མོ་ཆོ་འཇོག་གི་དེ། དེ་ནས་རི་ཨུ་བ་དྷ་ལས་སྐྱ་བོ་དེ་བྱང་རི་ཡིག་ཨུ་བ་དྷ་ཅན་ནས་དངོས་པོ་དང་ལས་ཀྱི་དོན་ལ་རྐྱེན་སྐྱབས་འགྱུར་ཏེ་ཟེར། གྲུ་དུ་སྤྱོད་པ་ལའོ་ཞེས་པའི་བྱང་བཞག་བྱང་དེའི་བརྗོད་དོན་ཡིན་པའི་ཕྱིར། ད་རི་ཧ་སི་མཐའ་ལས་ག་ཡིན་ནོ་ཟེར་ན་ད་འདི། འདིར། རི་ཨུ་བ་དྷ་ལས་རི་ཨུ་བ་དྷ་ལས་སྐྱབས་འོ་ཟེར་ནས་བྱང་རི་ཡིག་ཨུ་བ་དྷ་ཅན་ནས་དངོས་པོ་དང་ལས་ཀྱི་དོན་ལ་རྐྱེན་སྐྱབས་འགྱུར་ཏེ་ཟེར་ནས། ད་འདིའི་མཐའ་ཡི་ངོ་མ་ཨུ་པ་དྷ་ཡི་ཚིག་གི་ད་འདི་ཀ་གི་གྲོགས་ཡང་རི་འདི་རེད། དེ་རི་ཡིག་ཨུ་པ་དྷ་ཡི་དག་དེ་ཡིན་དུས་དེ་ད་འདི་དངོས་པོ་ར་ལས་ཀྱི་དོན་ཅན་ན་ད་སྐྱབས་ཤིག་འགོག་རི་ཨུ་བ་དྷ་ལས་སྐྱབས་འོ་ཞེས་སྐྱབས་ཤིག་ད་གི་པ་རྗེས་འབྲེལ་ཡིན་པའི་ཕྱིར། ད་གི་ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་ཤུ་ཡ་ལྷག་ཡ་གྲོགས་ལྡན་རེད་དེ། དེ་ནི་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏུ་བཞི། ཨམ་ཞེས་དག་གི་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཀྲི་ཏ་ཡམ། སྤྱོད་པར། ཡང་ཁ་ཀྲི་ཉ་སོགས་ལའང་རྐྱེན་སྐྱབས་འཇུག་པར་བཤད་དེ་ཟེར་ནས། ད་འདི་ཁ་ཀྲི་ཉ་བསྟོད་པ་ལའོ་ཞེས་བྱུང་ཟེར། དང་པོ་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་ཟེར། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་སྒྲ་ཡང་ལྟར་ལོ། ཡང་ཁ་ཀྲི་ཉ་སོགས་ལའང་རྐྱེན་སྐྱབས་འཇུག་པར་བཤད་དེ་ད། དེ་བ་ནི་པར་དུ་ཆ་ཚིག་བཤད་དེ་ཞེས་པའི་རྐྱེན་སྐྱབས་ཤིག་ད་རྗེས་འབྲེལ་ཡིན་པའི་ཕྱིར། ད་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་ཤུ་ཡ་ལྷག་གི་དེ་རེད་དེ་ནི། དེ་ནི་ག་རེ་རེད་འདུག་དེ་ནས་ཡང་ཅི་སྨན་པ་འདུག་གོ་ར་དེ་ར་མང་ར། འོ་ད་འདི་མཐོང་བའི་དུས་ཀྱི་བར་འགྲོ་བ་ལ་དུག་གོ་དོ་ནི་ན་རེ་མིན་ན། མཐོང་བའི་དུས་ཀྱི་བར་འགྲོ་བ་ལ་དུག་འོ་ཞེས་པའི་དུག་བྱེད། ཀ་ནི་དོན་ཨུ་བརྗོད་དོ་ཡིན་པའི་ཕྱིར། མཐོང་བའི་ཟེར་ན་འདི་བྱང་ད་མཐོང་བ་རེད། བར་འགྲོ་བ་མ་ནང་གི་ཐམ་སྐྱབས་ཀྱི་དཔའ་བོ་སོང་ནོ་དེ་གི་རེད། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བཞི། ཨམ་ཞེས་དག་གི་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ས་ཏུ་ཏ་ཡམ། བསྟོད་པ་རེད། ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་ཟེར། དེ་ཡི་ས་ཀི་ནི་དེ་ནི། ཁ་ཀྲི་ཉ་སོགས་ལ་རྐྱེན་སྐྱབས་འཇུག་པར་བཤད་དེ་ཞེས་རྐྱེན་སྐྱབས་བྱེད། ཀ་བཞིན་ཚིག་གི་པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀི་དེ་ནི། ཆི་ཟིག་ཡིན་ད་གོ་ག་རེ་ར་གི། དེ་ནས་ཡང་ཅི་སྨན་པ། འོ། འདི་དྲི་དག་སྤྱོད་པ་བཞག་མ་ར། འོ་འདི་མཐོང་བའི་དྲི་སྐྱེས་པ་འགྲོ་བ་ལ་དུག་འོ་ཞེས་དུག་ཨ་འགའ་མ་བྱེད། ཀ་ནི་དོན་ཨུ་བརྗོད་དོ་ཡིན་པའི་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏུ་བཞི། ཨམ་ཞེས་དག་གི་ཨའོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཀྲི་ཏ་ཡམ། འདི་ཀི་གི་ཕྱིར་ལོག་གི་སྒོ་གི་འདི། བྱའོ། ཡན་ཛ་རྣམས་ཀྱི་དངོས་པོ་ལ་བུད་མེད་ལའོ་ཟེར་ནས། ད་འདི་བྱང་ཡན་ཛ་ལ་སོགས་པ་རྣམས་ནི་དངོས་པོའི་དོན་ལ་རྐྱེན་སྐྱབས་འགྱུར་ཞིང་། རྟགས་དེ་ཡང་བུད་མེད་ཀྱི་རྟགས་སུ་འགྱུར་བ་ཉིད་དེ་ཟེར། ད་ཉེར་བསྒྱུར་སྒྲ་སྔོན་མའི་ཡན་ཛ་ལྷ་མཆོད་པ་ལའོ་ཞེས་པའི་བྱང་ཟེར། དེའི་ས་ཀ་ནི་དེ་ནི། གཞན་རྫས་རྣམས་ཀྱི་དངོས་པོ་ལ་བུད་མེད་ལ་འོ་ཞེས་པའི་སྐྱེ་གནས་བྱ་བྱ། ད་རྒྱུ་འབྲས་ཡིན་པའི་ཕྱིར། ད་གི་ཀ་ཡང་ཆི་ཟིག་གི་དོན་ཡིན་ན་གི་གོ་ག་རེ་རེད། དེ་གི་སྐད་ཆ་དོན་ཡིན་པའི་ཕྱིར། དེ་གི་སྐད་འགྲོ་བ་ལ་ཡ་མཚན་རྣམས་ཀྱི་ཡ་བ་ར་རྣམས་ཨུ་ཨུ་རུ་རྣམས་སུ་སླར་ཡང་དག་པར་འགྱུར་རོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བརྗོད། ཨུ་ཡིག་ཏུ་བསྒྱུར་ས་གི་དེ་ནི་ཆི་ཟིག་ཡིན་ད་གོ། ཀ་ལ་རིམ་པ་ནས་མ་འདིར་ཁྲར་ཕྱོགས་ཀྱི་ཁྲིའི་གྲོགས་པོ་ཨ་ཁྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། རང་གི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ར་དང་པ་གྲོགས་མེད་ཨེ་ལ་དྲངས། དེ་ནས་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཛ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་པའི་ས་ཨམ་དུ་བསྒྱུར། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། འདུག་གོ་ར། ཡ་ཛ་ལྷ་མཆོད་པ་མདོ་འདིའི་སྐྱབས་ཤིང་ཨ་སམ་སྐད་འགྲོ་བ་ལ་ཡ་ཛ་ཟེར་འདི་དེ་འདིའི་ཛ་གཅིག་ལྷག་པོ་རེད། ཡ་ཛ་ཛ་ཟེར། ཨུ་རུ་བསྒྱུར་བཟོ་གོ་ག་ར་ཨུ་སུ་བསྒྱུར་ཡིན་ན་ཅིག་ཟེར་ཡག་གི་དེ། བྲིས་ཨ་ལ་མཚམས་སྦྱར་ན་གཉིས་པར་བུད་མེད་ལ་ཨ། འོ་ད་བུད་མེད་ལ་ཨ་ལ་འདི་སུ་མ་བྱིན་གོང་བུད་མེད་ལ་ཨ་ལ་ཨ་བུ་ཨོ་ཞེས་ཨ་བུ་ཞེས། ཨ་བྱས་པ་རྒྱུ་འབྲས་རིམ་པའི་ཞེས། ད་ཡ་ར་འདྲ་རུང་བྱ་ཞིང་འདྲ་ཡི་གེ་འདུས་ཨ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་བཞི། ཨ་བླའི་སོ་ཞེས་སོ་འཇུག་དེ་ནས་ག་རེ་ར་གི། སོ་འཇུག་ཟིན། བྲིས་མཛད། རབ་ཏུ་མཆོད། དེ་བཞིན་དུ་སེམས་སྔོན་མའི་ཨ་མཛའ་འགྲོ་བ་ལ་ཟིན། ཉེར་བསྒྱུར་སེམས་སྔོན་མའི་ཨ་མཛའ་འགྲོ་བ་ལའོ་ཞེས་པའི་བྱང་དུ། དེ་ཡི་ས་ཀ་ནི་དེ་ནི། དེ་ནི་ཡ་མཛའ་རྣམས་ཀྱི་དངོས་པོ་ལ་བུད་མེད་ལ་འོ་ཞེས་རྐྱེན། ཀ་རི་ཅ་བ་ཤན། པ་རྒྱུ་འབྲས་ཡིན་པའི་ཕྱིར། ཀ་ཁྱད་དོན་ཡིན་པའི་ཕྱིར། འོ་དེ་ནི། ཡང་ཆི་ཟིག་ཡིན་ད་གོ་གོ། ཨ་མཛའ་འགྲོ་ཅབ་དང་། ཨབ་སོགས་སྦྱར་ཏེ་ན་སྦྱར། ཡང་ལ་མ་འོ་ཛ་ཀི་དང་། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཛ་གྲོགས་མེད་ཡ་ཐོག་ཏུ་དྲངས། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བ་ཤ། འདྲ་ཡི་གེ་འདུས་ཨ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོ་ཞེས། ཡང་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་མ་གྲོགས་མེད་ཨ་ལ་དྲངས། ད་ས་བཞི་ན་ཨ་བླའི་སོ་འཇུག་འཇོག་གི་ས་མ་མཛེས། ཡང་དག་འགྲོ་མ། དེ་ནས། དེ་གི་པྲ་ཧ་མ་སྔོན་མའི་ཧན་ཚེ་བ་ལའོ་ཞེས་བྱང་། དེ་གི། དེ་ནས་ཡ་མཛའ། ཆེན་ལྟ་བུ། ཡ་མཛའ་རྣམས་ཀྱི་དངོས་པོ་ལ་བུད་མེད་ལའོ་ཞེས་རྐྱེན་ནི་ཅ་བ་ཤན། ད་རྒྱུ་འབྲས་ཡིན་པའི་ཕྱིར། ཀ་ཁྱད་དོན་ཡིན་པའི་ཕྱིར། དེ་ནས་ད་ཤི་ཡ་ལྷག་དེ་ནས་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བ་ཤ། ད་ ཡི་གེ་འདུས་ཨ་ལ་རིང་བོ་ཞིག་ཨ་དང་ཨ་འདུས་ཨ་རིང་བོ་ཞིག་དེ་གི་ཆི་ཟིག་ཡོད་གི། འོ་དེ་གི་ཅིག་མ་གོ་ཟ། ཧན་གྱི་ན་ལ་རྒ་འོ་ཞིག་ཧ་ཡི་གི་རྒ་ཡི་གི་དོན་ཞིག་ དེ་གི་ཆི་ཟིག་གི་ད་གི། འོ་ཨ་ནནྡ་ཏ་ནོ་ཡོ་ཉི་ཏོ་ཞེས་པའི་ནག་ཡོ། དེ་ཡི་ཟིག་གི་དེ་ནི་ག་རེ་རེད། ད་ཐུང་བའི་དྲིལ་གྱིས་པ་འགྲོ་བ་ལ་ཏིག་འོ་ཞེས་ཏིག་ཨ་འགའ་མ་ཟེར། ཀ་ནི་དོན་འོ་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་སུ་བྱིན་ན་ཨ་བླའི་སོ་འཇིག་འཇོག་གི་ཏྲ་ཧ་མ་ག་ཏེ། ཚངས་འཇོམས། ཚངས་པ་ནི་སྲོག་ཅན་གྱི་མིང་ངོ་། ད་དེ་གི། དེ་ནས་ཀ་ཏི་འོ་ཅི་ནི་བྱང་ལས་དངོས་པོ་སོགས་ཀྱི་དོན་ལའང་ཀ་ཏི་འགྱུར་ཞིང་དེ་ཡང་རང་བཞིན་གྱི་མོ་རྟགས་ཏེ། དེ་ནི་ད། བུ་ཡོད་པ་ལ་བ་ཞེས་པའི་བྱང་གི། ཀ་ཏི་འོ་ཞེས་བྱས་ནས་ཀ་ཏི་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་དེ་གི་ས་ར་བཏགས་གི་སྣམ་ཅད་དོ་ཞེས་ས་སྣམ་ཅད་དོ་ཞེས། བུ་ཏི། ཀྱང་ན་ཡ་ཀོ་གོ་ག་རེ། འབྱོར་བ། འདི་ཀ་ཏི་འདི་ད་མོ་རྐྱེན་ཡང་ཁ་ཏྲ་ཨ་རི་ལི་སོང་ར་ད་དེ་མིན་ན་ད་སོགས་ར་དེ་མིན་གི་མོ་རྐྱེན་མི་བཞིན་གི་ད། འདི་ཀ་ཏི་འདི་རང་བཞིན་གྱི་མོ་རྟགས་ཟེར་ནོ་གི་དེ་གི་འདི་མི་བཞིན་གི་དེར། ཤི་ད་དག་པ་ལ་བ་ཞེས་པའི་བྱང་བཞག་བྱང་བཞག་གི་ཀ་ཏི་འོ་ཞེས་བྱས་ནས་ཀ་ཏི་བྱ། ཀ་ཡོད་འདི་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་ད་དང་དེའི་ཟླ་བོ་ཞེས་ད་ཡིག་ད་ཡིག་ཏུ་བཞག་ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བཞག་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་བྲི། དེ་ཡི་ཚིག་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་ས་ར་བཏགས་གི་སྣམ་ཅད་དོ་ཞེས་ས་སྣམ་ཅད་དོ་བཞག་ཤི་དུ། དག་པ་རེད། དེ་གི་བ་ཧ་ཐོབ་པ་ལ་བ་ཞེས་པའི་བྱང་བཞག་དེ་གི་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཡོད་ན་འགོག་པའི་དོན་ཡིན་པའི་ཕྱིར། དོ་ཡི་ས་ཀ་དེ་ནི། དེ་གི་ཆི་ཟིག་གི་ད་ག་ར་ག་རེ་ར། འོ་ཆི་ནི་བ་ཧ་ཐོབ་པ་བཞག་ནས་འདའ་རྒྱུ། འོ་དེ་ས་ཀ་དེ་ནི། ད་ཧི་སྒྲ་འོ་ཞེས་ཧ་ཡིག་སྒྲ་ཡིག་ཏུ་བཞག་དེ་གི་ད་དང་དེ་ཟླ་བོ་ཞེས་ད་ཡིག་ད་ཡིག་ཏུ་བཞག་ཁ་ཏྲི་རྣམས་ཀྱི་ཁ་ཏྲོ་ཞེས་ད་ཡིག་ད་ཡིག་ཏུ་བཞག་དེ་ནས་ཛ་བ་ལ་ཛ་རྣམས་སོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བཞག་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། དེ་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞག་འདུག་གོ་ར་གི་ནོ་དུ་རུ་མི་འདའ། འདི་གི་འདི་འདི་གོ་གི་ཛ་བ་ལ་ཛ་རྣམས་སུ་སྒྲ་གོང་མ་འདྲ་མི་བསྒྱུར་གི། སྒྲའི་སྒྲ་ལ་ཡི་ཤང་རིང་བོ་ཡོང་ངོ་ཞེས་སྒྲ་གོང་མ་ཞེས་ངོ་ཡང་ངོ་མ་རིང་བོ་བསྒྱུར། འོ་དེ་ན་ཆེ་ཚད་མགོ་ཆག་དེ་སྔོན་ན་འདི་གོ་གི། མ་ནང་རྐྱེན་ཀ་ཏི་ཕྱི་ནས་ནོར་སྐད་ཆ་སྟོན་པའི་ཤུལ་ཡག་ཟིག་གི་དེ་ནས་ཀ་འགྲོ་བ་ལ་ཡན་ཛ་རྣམས་ཀྱི་ཡག་པ་ར་ནི་ཨུ་རུ་རྣམས་སུ་སླར་ཡང་དག་པར་སྦྱོར་རོ་ཞེས་བ་དབྱངས་ཀྱི་ཨུ་ཡིག་ཏུ་བསྒྱུར། ད་ འདི་མི་ཟིག་དག་གི་དེ་ནི། བདུད་དགྲ་ལག་ཡི་ཤང་རོང་ངོ་ཡོང་ངོ་ཞེས་དགྲ་གོང་མ་ཞེས། ཡང་ངོ་མ་རུང་བར་གྱུར། དེ་ཟིག་གི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་གི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གི། ཨོ་སྒྲོ་ཐོབ་པ། བ་ཙི་ཡོང་བ་ལ་འོ་ཞེས་པའི་བྱུང་གི། དེ་ནི། བྱང་མཐའི་ཨུ་མི་འདྲེན་པའི་དོན་ཡིན་པའི་ཕྱིར། དེ་ནི་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཏོ་བཞིན་ཚིག་གི་ནི་དེ་ནི། དེ་ནི་ཆི་ཟིག་གི་ལྟ་བུ། དེ་གི་ཨུ་འགྲོ་བ་ལ་མི་མོ་ཞེས་མི་ཨང་ག་མ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། མ་ནི་གི་སྐད་རྒྱུ་འབྲས་ཡིན་པའི་ཕྱིར། དེ་ནི་ཙི་ཀོ་ཞེས་ཙ་ཡིག་ཀ་ཡིག་ཏོ་ཞེས། ཡང་ཞེས་མ་འབའ་ཕ་རོལ་ཏང་ཐོག་རུ་སྦྱོར་ཞེས་ཀ་ཐོག་མེད་ད་ཐོག་ཏོ་ཏོ། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་པམ་ཀ་ཏུ། ཕྲེང་བར། ཡང་བུདྡྷ་ཤེས་པ་ལ་འོ་ཞེས་པའི་བྱུང་གི། དེ་གི་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། དེ་ནི་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་ཁ་ས་ལ་ཛ་ས་རྣམ་བཅད་ཙ་པའོ་ཞེས། ད་ཡིག་ཏ་ཡིག་ཏོ་ཞེས། ཡང་ཞེས་མ་འབའ་ཕ་རོལ་ཏང་ཐོག་རུ་སྦྱོར་ཞེས་ཏ་ཐོག་མེད་ད་ཐོག་ཏོ་ཏོ། དེ་གི་ཆེན་ད་གོ་ག་རེ་ན། ཅུན་འདི་འོ། དེ་ནི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བུདྡྷ་རིག་པ་རེད། ཞེས་པ་བོ་ལའང་ཀ་ཏོ་འོ་ཟེར། ཡང་ཀ་དྲུག་ཏུ། ཀར་ཏ་རིག་ཏུ། དེ་ནི་ཤན་ཙན་འཇའ་ཡམ་ཟེར། ད་དེ་སྔགས་ཀ་དེ་མི་བཟོ་ཚོ་འདྲེན་དོ། བྱེད་པ་ལའང་ཀ་ཏུ་སྟེ་མིང་ལ་འོ་ཞེས་པ་ཡོད། བྱང་ནས་བྱེད་པའི་དོན་ལའང་རྐྱེན་ཀ་ཏུ་འགྱུར་ཏེ་ཟེར་ན་ད་འདི་གཉིས་ཀྱི་འདི་སྐད་གཉིས་ཀ་དེ་རེད། ད་ཡི་གེ་མི་འདྲ་ནོ་དེ་དག་གི་དེར། དེ་ནས་ཉེར་བསྒྱུར་སྒྲ་སྔོན་མའི་འབྲུ་ཀིར་ཉ་བྱེད་པ་ལ་འོ་ཞེས་པའི་བྱུང་། དེ་ཡི་ས་ཀ་དེ་ནི་ག་རེ་ར། བྱེད་པ་བོ་ལའང་ཀ་ཏུ་འོ་ཟེར་ན། ད་བྱེད་པ་ལའང་ཀ་ཏུ་འོ་འདུག་བྱང་ནས་བྱེད་པ་བོའི་དོན་ལའང་རྐྱེན་ཀ་ཏུ་འགྱུར་ཏེ་ཟེར་ན། ད་བྱེད་པ་བོའི་དོན་བྱས་ན་རྐྱེན་ཀ་ཏུ་བྱུང་གི། བྱེད་པ་བོ་ལའང་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དང་ན་ཡག་གི་དོ་འདྲ་གི། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཏྲ་ཏྲི་ཏུ། རང་བཞིན། དེ་ནས་ཡང་། དེ་གི་ཉེར་བསྒྱུར་འབུ་སྔོན་མའི་སྒྲ་སྙན་འཛིན་པ་ལའོ་ཞེས་པའི་བྱུང་ཟེར། དེ་ཡིན་ཟེར་གི་དེ་ནི་བྱེད་པ་བོ་ལའང་ཀ་ཏོ་ཞེས་བྱས་ནས་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འབུ་སྦྲུལ་དུ། ཁྱད་པར་འཛིན་པ། དེ་གི་ཨུ་ཤ་ཏབ་བཏགས་འདི་བྱང་ལ་རྣམ་འགྱུར་མེད་དོ་ཟེར་ན། བྱང་ནས་དངོས་པོ་སོགས་ཀྱི་དོན་ལ་རྐྱེན་ཨི་ཀ་དང་ཤ་ཏབ་དག་འགྱུར་ལ། རྐྱེན་དེ་གཉིས་ཕ་རོལ་ལ་ཕ་རོལ་ལས་བྱང་ལ་རྣམ་འགྱུར་ཡང་མེད་དེ་ཟེར། འགྲོ་པ་ཙ་ཀ་མཚེ་པ་ལའོ་ཞེས་པའི་བྱང་ཟེར། དེ་ག་དེ་ནས་ཨི་གི་ཤ་ཏབ་དག་ལས་བྱང་ལ་རྣམ་འགྱུར་མེད་དོ་ཞེས་རྐྱེན་ཨི་ཀ་བྱིན། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཨང་ཅེ་མ་འབའ་ཕ་རོལ་ཏའང་དག་པར་སྦྱོར་གྱི་རྩ་གྲོགས་མེད་ཨི་ལ་དྲངས། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། པ་ཙི་མཚེ་སྟེ། དེ་ནས། པ་ཙ་ལ་མདོ་འདི་ཤ་ཏབ་བྱིན་པ་རྗེས་འབྲེལ་ཏྲ་ཡི་བྱང་དུ་འཆད་པའི་དོན་དུ་བྱེད་པའོ་ལ་ཨ་བྱིན་སུ་རྣམ་བཅད་བཞག་གི་ཡང་རྡོ་ཀོ་ར་གི་ན་ཡང་འདྲ་པ་ཙ་ཀ་མཚེ་པ་ལའོ་ཞེས་བྱང་། དེ་ཡི་ས་ཀི་ནི་དེ་ནི། ཡང་ནང་ཆུ་ཨི་ཤ་ཏབ་དག་ལས་བྱང་ལ་རྣམ་འགྱུར་མེད་དོ་ཞེས་རྐྱེན་ཤ་ཏབ་བྱིན། པ་རྗེས་འབྲེལ་ཡིན་པའི་ཕྱིར། ད་ཡིག་བྱང་ཐམས་ཅད་པའི་དོན་ཡིན་པའི་ཕྱིར། ཡང་བྱེད་པོ་ལ་ཨ་བོ་ཟི་ཨམ་བི་ཀ་ར་ན། དེ་ནས་དེ་ག་དེ་ཆུ་ཟི་རི་གོ། ཡང་ཅི་མ་འབའ་ཕ་རོལ་ཏའང་དག་པར་སྦྱོར་གྱི་རྩ་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། གང་རེད་དེ། པ་ཙ་ཏུ། མཚེ་པར་བྱེད། སོགས་སོ་ཡིན་ན། འདི་པ་ཙ་ཁ་མཚེ་པ་ལའོ་ཞེས་པའི་བྱང་གི། འདི་ཀ་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ཁ་འགྲོ་བ་བི་ན་རྣམས་ཀྱི་ཨང་ངོ་དེ་ནི། བྱང་ཁ་ཡིག་རྗེས་འབྲེལ་འགྲོ་བ་རྣམས་དང་བི་ད་ལ་སོགས་པ་རྣམས་ལས་ཀྱང་རྐྱེན་ཨང་འགྱུར་ཏེ་ཟེར། དེ་གི་རྐྱེན་ཨང་བྱིན་དགོས། ཡ་ཁ་འགྲོ་བ་བི་ད་རྣམས་ཀྱི་ཨང་ངོ་ཞེས་རྐྱེན་ཨང་བྱིན། ང་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏའང་དག་པར་སྦྱོར་གྱི་རྩ་གྲོགས་མེད་ཨ་ལ་དྲངས། དེ་ནས། བུད་མེད་ལ་ཨ་ལ་ཨབ་ཨོ་ཞེས་ཨ་བོ་ཞེས། དགྲ་བོ་ཡི་གེ་འདུ་བ་ལ་རུང་ངོ་ཞེས་ཨ་དང་ཨ་འདུ་བའི་ཨ་རུང་ངོར་བརྗོད། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞི། ཨབ་ལས་སོ་ཞེས་སུ་འཇུག། པ་ཙ། མཚེ་དེ་མ། འདི་རང་ཆ་ཆ་ལྡོག་ག་རེད་དེ་ནི་ཡང་། མི་ཛ་ཀ་ཏོག་ག་ལའོ་ཞེས་བྱང་བཞི། དེ་གི། དེ་ནི་ག་རེ། ཁ་འགྲོ་བ་བི་ད་རྣམས་ཀྱི་ཨང་ངོ་ཞེས་རྐྱེན་ཨང་བྱིན། ང་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏའང་དག་པར་སྦྱོར་ཞེས་མཛའ་གྲོགས་མེད་ཨ་ལ་དྲངས། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། དགྲ་ཡི་གེ་འདུ་བ་ལ་རུང་ངོ་ཞེས་ཨ་དང་ཨ་འདུ་བའི་ཨ་རུང་ངོར་བརྗོད། དེ་ནས་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ། ཨབ་ལས་སོ་ཞེས་པའི་སུ་འཇུག། མི་ར་ཛ། ཏག་མ། བི་དར་རྣམ་པར་འཇོམས་པ་ལའོ་ཞེས་པའི་བྱང་བཞི། བྱང་དེ་ཨུ་རུ་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། ཁ་འགྲོ་བ་བི་ད་རྣམས་ཀྱི་ཨང་ངོ་ཞེས་པའི་རྐྱེན་ཨང་བྱིན། ང་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏའང་དག་པར་སྦྱོར་ཞེས་མཛའ་གྲོགས་མེད་ཨ་ལ་དྲངས། དེ་ནི་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། དགྲ་ཡི་གེ་འདུ་བ་ལ་རུང་ངོ་ཞེས་ཨ་དང་ཨ་འདུ་བའི་ཨ་རུང་ངོར་བརྗོད། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞི། ཨབ་ལས་སོ་ཞེས་པའི་སུ་འཇུག། ངག་བི་ད། དེ་གི་མཇུག་མ། དེ་གི་ཚུལ་འདིར་གཉིས་སུ་བྱེད་པ་ལའོ་ཞེས་བྱང་བཞི། ཤཱནྟི་ཨ་རུ་དགུ་བ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། ཡང་དེ་ཟེར་གི་དེ་ནི། ཡང་མཁའ་འགྲོ་བ་དང་དཔལ་ལྡན་རྣམས་ཀྱིས་ཨང་ངོ་ཞེས་བྱས་ནས་ཨང་ཞེས། ང་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅིག་སྨན་པ་ཕ་རོལ་དང་རྟོགས་རིགས་རྫོགས་ཤིང་ད་སྲོག་མེད་ཨ་ལ་དང་། དེ་གོ་མི་ལ་ཨ་ལ་ཨ་བོ་ཞེས་ཨ་ཞེས། འདྲ་བའི་དོན་དུ་ཨ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོར་ལྡན། དེ་གི་དེ་ལ་སྣང་བའི་དང་པོ་ཅི་ཟིག་གི་སོ་ཞེས། ཨ་བླའི་སོ་ཞེས་སོ་འཇུ། ཚོན་དང་། སྟོན་པར་བྱེད་མ། ད་འདི་ཀི་གི་ཆ་དག་གི་ཚ་གི་གུ། སོ་སོ་དེ་ཡང་ཛ་ར་སོགས་ལ་རྐྱེན་ཨང་གི་ང་ཡིག་མེད་པར་ཨ་ཉིད་སྦྱོར་བར་བཤད་དེ་ཟེར། འཛུར་ཁ་ལང་ཚོ་ཉམས་པ་ལའོ་ཞེས་པའི་བྱང་བཞི། དེ་གི། ཡང་ཛ་ར་སོགས་ལ་རྐྱེན་ཨང་གི་ང་ཡིག་མེད་པར་ཨ་ཉིད་སྦྱོར་བར་བཤད་དེ་ཞེས་པའི་རྐྱེན་ཨ་བྱིན། དེ་ནས་ཡང་སྡུག་གོ་ར་དེ། བྱང་མཐའི་ཁ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཡོན་ཏན་ནོ་ཞེས་རི་ཨར་ཏོ་ཞེས། རང་སྐྱེས་སྨན་པ་ཕ་རོལ་དང་རྟོགས་རིགས་སྦྱོར་ཞེས་ར་སྲོག་མེད་ཨ་ལ་དྲང་། རང་སྐྱེས་སྨན་པ་ཕ་རོལ་དང་རྟོགས་རིགས་སྦྱོར་ཞེས་ཛ་སྲོག་མེད་ཨ་ལ་དྲང་། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བུ་ཞེས། དགྲ་ཡི་དོན་དུ་ཨ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོར་གྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཞེས། ཨ་བླའི་སོ་ཞེས་སོ་འཇུ། ཛ་ར། ཨརྒྷི་མ། ཡང་སྐྱེ་བའི་ཧ་ས་ལའི་སོ་ཞེས་ནས་བྱང་། ག་རེ་ར་ད་ཨུ་ཧ་རྩེད་མོ་ལའོ་ཞེས་པའི་བྱང་བཞི། སྐྱེ་བའི་ཧ་ས་ལའི་སོ་ཞེས་པའི་གར་རྐྱེན་ཨང་བྱིན། སྐྱེ་བའི་ཧ་ས་ལའི་སོ་ཟེར་རྒྱུ་ནི་ད་འདི་ཧ་སའི་མཐའ་ཅན་འདྲེ་དེ་ནི་འདི་ད་སྡེབ་སྦྱོར་གང་དུ་བཏང་ཟེར་གི་ནི་འདི་སྔོན་མའི་ཨུ་ཡིག་འདི་འདིའི་མཐའི་གསལ་བྱེད་སྲོག་མེད་འདི་གི་ད་སྐྱེ་བ་རེད་ཟེར་རྒྱུ་རེད། དེ་གི་འདི་སྐྱེ་བ་བ་ད་སྐྱེ་བ་ཡིན། དེ་མཐའ་འདི་ཧ་སའི་མཐའ་ཅན་འཛིན་ཚུལ་གི་ནི་དེ་ཨང་བྱིན་གི་ཟེར་རྒྱུ་དེ་རེད། དེ་ནི། གང་ན་ཡང་གོ་གོ་ག་རེ་རེད། དེ་ཡི་ས་ཁ་ན་དེ་ནི་ང་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནི་ཡང་ཅིག་སྨན་པ་ཕ་རོལ་དང་རྟོགས་རིགས་སྦྱོར་གྱི་ཧ་སྲོག་མེད་ཨ་ལ་དྲང་། དེ་གི་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། དགྲ་ཡི་གེ་འདུས་ཨ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོར་གྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཞེས། ཧ་ས་ཨ་བླ་སོ་ཨ་བླའི་སོ་ཞེས་པའི་སོ་འཇུ། དེ་གི་རྩེད་མོ་བྱེད། དེ་གི་ཡང་། ཨུ་ཧ་རྣམ་པར་རྟོག་པ་ལའོ་ཞེས་པའི་བྱང་བཞི། སྐྱེ་བའི་ཧ་ས་ལའི་སོ་ཞེས་རྐྱེན་ཨང་བྱིན། ང་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། དགྲ་ཡི་གེ་འདུས་ཨ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོར་གྱུར། ཡང་ཅིག་སྨན་པ་ཕ་རོལ་དང་རྟོགས་རིགས་སྦྱོར་གྱི་ཧ་སྲོག་མེད་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཞེས། ཨ་བླའི་སོ་ཞེས་པའི་སོ་འཇུ། དེ་གི་ཨུ་ཧ་རྟོགས་པར་བྱེད། དེ་གི། དེ་ཡི་ས་ཁ་དེ་ནི་ག་རེ་ན། ཡང་དབུགས་ཀྱི་ལྟ་བ་དང་མཚན་མ་འདས་པ་ལའོ་ཞེས་པའི་བྱང་བཞི། དེ་གི་སྐྱེ་བའི་ཧ་ས་ལའི་སོ་ཞེས་པའི་རྐྱེན་ཨང་བྱིན། ང་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བོ་ཞེས། དགྲ་ཡི་གེ་འདུས་ཨ་ལ་རུང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བོར་གྱུར། ཡང་ཅིག་སྨན་པ་ཕ་རོལ་དང་རྟོགས་རིགས་སྦྱོར་གྱི་ཆ་སྲོག་མེད་ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཞེས། ཨ་བླའི་སོ་ཞེས་པའི་སོ་འཇུ། ཨུ་ཆ། དེ་གི་འདོད་པར་བྱེད། སོགས་སོ་རེད། དེ་གི་སྐྱེ་མཐའ་ལས་སོ་དེ་ནི་ཞིང་སྐྱེ་མཐའ་ཅན་ལས་ཀྱང་སྐྱེ་བ་བརྒྱུད་ཞིང་རྟགས་དེ་ཡང་མོ་རྟགས་སུ་ཤར་ཏེ་དེ་ནི། འབྲུ་ཀིར་ཉ་ཞེས་པ་ལའོ་ཞེས་པའི་བྱང་ཆུབ། དེ་གི་དེའི་བདག་ཉིད་འདོད་པ་ལ་ས་འོ་ཞེས་པའི་ས་བྱེད། ས་བྱེད་ཚིག་གི་ནི་དེ་ནི་ས་ལས་ཀྱང་གཉིས་སོ་ཞེས་པའི་གྲུ་གྲུ་གཉིས་བརྗོད། རི་ཨ་འོ་ཞེས་སྔོན་མའི་རི་ཡིག་ཨ་ཡིག་ཏུ་བརྗོད། ཀ་དང་ཧི་ཙོ་ཞེས་ཀ་ཡིག་གོང་མའི་ཙ་ཡིག་ཏུ་བརྗོད། ཙ་ཡིག་ཏུ་བརྗོད། དེ་ནས་ས་ལ་ཨ་ཨུ་འོ་ཞེས་སྔོན་མའི་ཨ་ཨུ་ཡིག་ཏུ་བརྗོད། དེ་གི་ཀ་རེ་འདྲ་གི་ནི། འདི་རི་ཨུ་རུ་འོ་ཞེས་རི་ཨུར་ཏུ་བསྒྱུར། ཨུར་ཏུ་བསྒྱུར་ཟེར་གི། དེ་ནས་ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རོང་བོར་བསྒྱུར། གི་འདུག་གོ་ར་གི་ནི་འདི་ཆི་ཟིག་དེ་ནས་ཡང་དེ་ཟེར་གི། དེ་ནས་ཀི་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོ་དེ་ཡང་དག་པར་སྦྱོར་རོ་ཞེས་ཁ་དོག་མེད་སྒྲ་དོག་མེད་ཁ་དོག་ཏུ་དང་། དེ་ཟེར་གི། ཡང་དེ་ནས་ད་འདི་སྐྱེ་མཐའ་ལས་སོ་ཞེས་བྱང་སྐྱེ་མཐའ་ཅན་ལས་ད་བདག་ཉིད་འདོད་པའི་རྐྱེན་ས་བྱིན་འཇོག་ནོ། དེ་ད་སྐྱེ་མཐའ་ཅན་ན་ལོག་གི། སྐྱེ་མཐའ་ཡ་སྐྱེ་མཐའ་ཅན་ལས་ཀྱང་ཟེར། རྐྱེན་བ་འགྱུར་ཞིང་ཟེར་ན་རྟགས་དེ་ཡང་མོ་རྟགས་སུ་ཤར་ཏེ་ཟེར། འདི་གི་རྐྱེན། དེ་གི་ད་རྐྱེན་བ་ཟེར་ཞིང་གོ་ནས་ཚོ་རེ་སྐྱེ་མཐའ་ལས་སོ་ཞེས་རྐྱེན་བ་ཞེས། གང་རེད་ད། འོ་ཨ་བྱིན་འདི་ནས་ཟ་གོ། འདི་སི་ཀ་རྐྱེན་བ་བྱིན་འདི་ཡག་གི་ར་དེ་གི་འདི། འོ་འདིར་ཨ་བྱིན་གོ་གི། འོ་འདིར་ད་འདི་རྐྱེན་ཨ་འགྱུར་ཞིང་འདི་ནི་ད་བ། ཡིག་ཤོད་ན་གི་དེ་གི་རྐྱེན་ཨ་བྱིན་ཟིག་གི། ཨ་བྱིན་ཟིག་གི་ནི་དེ་ནི། ཡང་དེའི་ཀ་རེ་ར། ཨུ་མེད་ཨ་ལ་ཨ་འོ་ཞེས་ཨ་བུ་ཞེས། དེ་གི་འདྲ་བའི་སྐད་འདུས་ཨ་ལ་རོང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རོང་བོར་བརྗོད། དེ་གི། དེ་ནས་ད་ཨ་ཨ་བཏགས་ཡོ་ཞེས་ཁའི་ཐོག་གི་ཨ་ཡོ། ད་ཡང་ཅི་མན་པ་ཕ་རོ་དང་ཐོག་ར་སྦྱོར་རོ་ཞེས་ར་ཁ་དང་ར་དཀྲོག་མའི་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། དེ་ནས་ཨབ་ལས་སོ་ཞེས་པའི་སུ་འཇུག་འདུག་གོ། ཙི་ཀིར་ཁ། འདི་ཙ་གི་ཀི་གི་ཆ་དང་གི་འདི་ཀ་ར་བཏགས་ཟ་གི་དེ་མི་དགོས་ནས་ཀ་རེད། དེ་གི་ཀ་རེ་རེད། ཡང་ད་མང་གི་འདི་སྐད་དུ་ད་པུ་ཏྲ་ཞེས་པའི་བྱང་བཞག་ཟེར་ནས་ཡང་པུ་ཏྲ་འདི་མང་བྱང་གཉིས་ཀྱི་གཞི་མཐུན་ཟེར་བའི་དང་། དེ་ནས་མང་ལ་ཡ་སྟེ་ཨི་ཡང་ཨུ་ཞེས་པའི་རྐྱེན་ཡ་བྱས། དེ་གི་འདི་ཏྲིའི་ཐོག་གི་ཨ་ཨུ་ཡིག་ཏུ་བསྒྱུར། དེ་ནས། དེ་བུ་མེད་ལ་ཨ་ལ་ཨ་བོ་ཞེས་ཨ་བྱས། ད་ཡར་རྟགས་མཐའ་འདྲ་རང་ཅི་ཡང་འདྲ་ཡི་གེ་འདུ་ཨ་ལ་རོང་བོ་ཞེས་ཨ་དང་ཨ་འདུས་ཨ་རོང་བོར་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ཨ་བླའི་སོ་ཞེས་པའི་སུ་འཇུག་པུ་ཏྲ་ཡ། བུ་འདོད་པ་ལ། སོགས་སོ་རེད། དེ་ནི་སྔོན་གྱི་དུས་ལ་སྐབས་དོ་ཟིན། དེ་སྔོན་བྱུང་བའི་འདས་པ་ཡུན་རིང་སོང་བ་དང་འདས་ནས་ཡུན་རིང་མ་སོང་བའི་དོན་ལའང་རྐྱེན་ཀ་ཏོ་འགྱུར་ཏེ་ཟིན། དེ་ནི་ཁར་ན་གསང་བྱེད་ལའོ་ཞེས་པའི་བྱུང་བཞི། དང་པོ་ཁར་ན་ནི་ས་ནའོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་སྣ་ཡང་ནར་ལོག་སྔོན་གྱི་དུས་ལ་ཀ་ཏོ་ཞེས་བྱས་ནས་ཀ་ཏོ་བྱ། ཀ་ཏོ་ཞེས་ཚིག་གི་ནི་དེ་ནི། ཀ་དང་རྗེས་འབྲེལ་ཡིན་པའི་ཕྱིར། དེ་ཟེར་གི་ནི་དེ་ནི། དེ་ནི་ག་རེ་རེད། ཀ་ཏོ་ཞེས་ཀ་རྗེས་འབྲེལ། དེ་ནི་ད་འདི་ཟས་ཟ་བའི་སྐད་དོ་བུམ་ག་ཏེ་ཞེས་པའི་ཚིག་གྲོགས་བྱ། སར་ན་ཏོ་བུམ་ག་ཏེ། ཁྲུས་བྱས་ནས་ཟས་ཟ། དེ་ནས་བུམ་ཟ་སྐྱོང་བ་ལ་སྟེ་ཟས་གཡོ་བ་ལའོ་ཞེས་པའི་བྱུང་བཞི། དེ་ནས་སྔོན་གྱི་དུས་ལ་ཀ་ཏོ་ཞེས་བྱས་ནས་ཀ་ཏོ་བྱ། ཡ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་བས་སུ་ཀ་ཏོ་གི། ཙི་ཀོ་ཞེས་ཛ་ཡིག་ག་ཡིག་ཏུ་བསྒྱུར། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ག་ཡིག་ཀ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་སྦྱོར་རོ་ཞེས་ཀ་སྲོག་མེད་ད་ཐོག་ཏུ་དྲངས། དེ་གི། དེ་གི་ཡིན་ག་རེ་ར་མ་ནང་། དེ་ཚིག་གྲོགས་ཡང་བྲན་ཛ་འགྲོ་བ་ལའོ་ཞེས་པའི་བྱུང་བཞི། དེ་ནི་ཝར་ཏ་མ་ན་ལ་ཏི་བ་ར་མི་འདི་སྐྱེས་བུ་དང་པོ་ཆུ་ཚོད་ཀ་ཏུ་བུ་ཞུ། དེ་སྐྱེས་པ་རྗེས་འབྲེལ་ཡིན་པའི་ཕྱིར། སྐྱེས་པ་ལ་ཨ་བོ་ཞེས་ཨ་བྱ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་སྦྱོར་ཞེས་ཛ་སྲོག་མེད་ཨ་ལ་དྲངས། དེ་ནི་དེ་གི། འོ་དེ་འདྲ་སྦུག་ཏོ་བྲན་ཛ་ཏུ། གཟུགས་ནས་འགྲོ། སོ་སོ། ཀ་ཏོ་ཞེས་པ། འདིའི་མཐའ་ཅན་རྣམས་ནི་མི་ཟད་པར་འགྱུར་བས་སུ་སོགས་ཀྱི་རྣམ་དབྱེ་གང་བྱུང་ཡང་མི་ཟད་པ་ལས་རྣམ་དབྱེ་རྣམས་འཇུག་གོ་ཞེས་པའི་ད་རྣམ་དབྱེ་འཇུག་འཇོག་གི། ད་ཡང་འདི་གཞན་གྱི་འདིའི་མིང་ནི་ཏྲ་ཅེས་ནི་མིང་གི་ཐ་སྙད་འདོགས་གོ། ད་དེ་ཅི་ན་མི་ཟད་པའི་དོན་ཏེ། དེ་བས་ས་ཀ་ནི་དེ་ནི། ཨ་ལང་ཁ་ལི་དག་ལས་དགག་པ་ལ་ཀ་ཏོ་འོ་ཞེས་འདི་ཀ་ཏོ་བཟོ་རྒྱུ་ཡང་འདིའི་མགོའི་སྐད་ཆ་ཚིག་མི་ཟད་པའི་ནང་ཚན་ཨ་ལང་དང་། ཁ་ལི་དགག་པའི་དོན་ཅན་སྔོན་མའི་བྱིངས་ལས་ཀྱང་རྐྱེན་ཀ་ཏོ་འགྱུར་ཏེ། ཨ་ལང་སྔོན་མའི་བུམ་ཛ་སྐྱོང་བ་ལའོ་ཞེས་པའི་བྱུང་བཞི། དེ་ས་ཨ་ལང་ཁ་ལི་དག་ལས་དགག་པ་ལ་ཀ་ཏོ་ཞེས་རྐྱེན་ཀ་ཏོ་བྱ། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ད་གི་ཙི་ཀོ་ཞེས་ཛ་ཡིག་ག་ཡིག་ཏུ་བསྒྱུར། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ག་ཡིག་ཀ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་པར་སྦྱོར་ཞེས་ཀ་སྲོག་མེད་ད་ཐོག་ཏུ་དྲངས། ད་གི། ཆི་ཟིག་ཡི་དྭགས་གོ་གང་རེད་ན། བུམ་ཛ་ལ་མདོ་འདིའི་ཀ་ཏོ་ཞེས་ཀ་ཡོན་ཏན་འགོག་པའི་དོན་ཙི་ཀོའི་ཛ་འགལ། ཁ་ས་སོགས་ཀྱི་འགལ་ཀ་ཡ་པ་ལ་ཡ་མ། འོ་ད་ཡར་ནང་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་ཐོག་སྦྱོར་རོ་ཞེས་མ་སྲོག་མེད་བ་ཐོག་ཏུ་དྲངས། ཨ་ལམ་སྦུག་ཏོ། མི་ཟ་འོ། ད་མ་ནང་ནང་བའི་སུ་བཞིན་དུ་མི་ཟ་བ་ལས་འཇུག་འཇོག་གི། དེ་ནས་ཡང་ཁ་ལི་སྔོན་མའི་བ་ཙ་སྨྲ་བ་ལའོ་ཞེས་པའི་བྱུང་བཞི། ཡི་ས་ཀ་ནི་དེ་ནི། འོ་བ་ཙ་སྨར་བ། དེ་ཀ་དེ་ནི་ཨ་ལང་ཁ་ལ་སྟག་ལི་དགག་པ་ལ་ཀ་ཏོ་ཞེས་ཅི་ནི་ཀ་ཏོ་བྱ། དེ་ཀ་ཀ། ད་ཆད་དོན་ཡིན་པའི་ཕྱིར། འདི་ཡོན་ཏན་འགོག་པའི་འོག་ཏུ་དེ་མང་ཡང་ག་རེ་རེད། ཀྱ་ཆད་དོན་ཡིན་པའི་ཕྱིར་ཟེར་གི། དེ་ནས་ཀ་འགྲོ་བ་ལ་ཡན་ཛ་རྣམས་ཀྱི་ཡག་པ་ར་རྣམས་ཨུ་རུ་རྣམས་སུ་སླར་ཡང་དག་པར་སྦྱོར་རོ་ཞེས་པ་དབྱངས་ཀྱི་ཨུ་ཡིག་ཏུ་བརྗོད། ཨུ་ཡིག་ཏུ་བརྗོད་བཞག་ཟེར་གི་ནི་དེ་ནི། ད་འདི་ཡང་ནང་གི་ལུས་ཐོག་པོ་ར་གཉིས་ཀ་འདྲ་རང་ཡིན་ཆོག་གི། འདྲ་ཡི་གེ་འདི་བ་ལ་རུང་ངོ་ཞེས་ཨུ་དང་ཨ་འདི་བའི་ཨུ་རུང་ངོ་རུ་བརྗོད། དེ་ཟེར་གི་དེ་ནི་ཙི་ཀོ་ཇི་ཙ་ཡི་ཀ་ཡིག་ཏུ་བརྗོད། དབྱངས་ཀྱི་མ་འབ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་གྲོགས་མེད་ད་ཐོག་ཏུ་བརྗོད། དེ་སུ་བྱིན་ན་ཡང་མི་ཟད་པ་ལས་འཇུག་འཇོག་གི་དེར། ཁ་ལུ་ཀ་ཏོ། རྨ་འཕྲོ་ཆུ། སོགས་སོ་རེད། དེ་ནི་ཨུ་ཏྲ་དང་བཅས་ཀ་ཏོ་ཀ་འགྲོ་བ་ཡང་ན་འོ་དེ། སྤྱིར་རྐྱེན་ཀ་ཏོ་ཀ་འགྲོ་བ་ཡིན་ཀྱང་ཨུ་ཏྲ་དང་བཅས་ཀ་ཏོ་ནི་ཀ་འགྲོ་བའི་མིང་ཅན་དུ་ཡང་ན་བར་འགྱུར་ཏེ། ཡང་ན་བར་ཟེར་རྒྱུ་ཡང་འདི་རྗེས་འཇུག་མང་ཤོས་གཉིས་ཀྱི་གོ་ནོར་བཞག་ག་དེ་ནི་འབུ་འདྲ་ཤེས་པ་ལའོ་ཞེས་པའི་བྱང་བྱ། ཡང་འབུ་འདྲ་ཤེས་པ་ལའོ་ཞེས་པའི་བྱང་བྱ། དེ་ནི་ད་སྔོན་གྱི་དུས་ལ་ཀ་ཏོ་ཞེས་ཅི་ནི་ཀ་ཏོ་ཞེས། ཀ་ཏོ་ཞེས་ཟེར་གི་དེ་ནི། ཨུ་ཏྲ་དང་བཅས་ཀ་ཏོ་ད་ཏྲི་ལི་སོགས་ཀྱི་ཨུ་ཏྲ་ཨ་ག་མ་བྱ། དེ་ཟེར་གི་ནི་དེ་ནི། ཨུ་ཏྲ་དང་བཅས་ཀ་ཏོ་ཀ་འགྲོ་བ་ཡང་ན་འོ་ཞེས། ད་འདི་ཀ་ཏོ་ཀ་འགྲོ་བ་རེད་ར། ཨུ་ཏྲ་གི་ཡང་ཀ་འགྲོ་བའི་མིང་གི་ཐ་སྙད་ཅན་ཡིན་མིན་ནི་ད་འདམ་ང་རེད། དེ་ཟེར་གི་ནི་ད་འདིའི་གྲོགས་ཟིན་དགུ་མ་འོ་དེ་ཆི་ཟིག་ཡིན་ད་གོ་གོ་གི། ཀ་འགྲོ་བའི་མིང་གི་ཐ་སྙད་བཏགས་ནས་ད་འདི་ཕྱི་ང་ཡོན་ཏན་མ་ཤེས་ཟིག་དེར། དེ་ནི་ཀ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་མ་འབ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འདྲ་གྲོགས་མེད་ཨུ་ལ་དང་། ད་དེ་ལ་སྣང་བའི་ཕྱིར་འབྲང་མི་ཟད་པ་ལས་སྣང་བའི་རྣམས་འཇུག་འཇོག་གི་དག་འབུ་འདོད་དོ། རིག་པོ་ཨ་མ་ཤེས་སོ་རེད། དེ་ནས་ཡང་དེའི་གྲོགས་ཟིག་ཕྱི་མའོ་ཆེན་པོ་དེ་ཨུ་ཏྲ་དང་བཅས་ཀ་ཏོ་ཀ་འགྲོའི་མིང་གི་ཐ་སྙད་མ་བཏགས་ཡོན་ཏན་ནོ་ཞེས་པའི་ཨུ་ཨེ་རུ་བརྗོད། ཨུ་འབེ་འདི་ཏོ། རིག་པོ་ཨ་མ་ཤེས་སོ་སོགས་སོ་རེད། དེ་ནས་ཨུ་ཏྲ་ལས་ཀ་ཏོ་དེ་འདི་རེད་ཡ། ཨུ་དུ་འགྲོ་བ་ལས་ཀ་ཏོ་དེ་ཨུ་ཏྲ་ཡང་ན་འོ་དེ་ནི་བྱང་ཨུ་དུ་རྗེས་འབྲེལ་འགྲོ་བ་ལས་ཀྱང་རྐྱེན་ཀ་ཏོ་འགྱུར་ཞིང་ཨུ་དུ་ཨ་ག་མ་སྟེར་བ་འདམ་རེ་ཨུ་ཏྲ་ཨ་ག་མ་སྟེར་བ་འདམ་ཁ་ཅན་དུ་ཤར་ཏེ་ཟིན། དེ་ནས་ཨ་ཁུ་འདོད་པ་ལའོ་ཞེས་པའི་བྱང་བྱ། བྱང་མཐའི་རྗེས་འབྲེལ་ཡིན་པའི་ཕྱིར། དེ་སི་ཀ་དེ་གི་འདི། ཨ་འདི་འགྲོ་བ་ལས་ད་བྱང་མཐའི་ཁའི་ཐོག་གི་ཨེ་ཡིག་ཕྱིས་བཞག་ནོ་གི་དེ་གི་ད་ཨ་འགྲོ་བ་ལོག་སོང་། དེ་ནས་ཨ་འགྲོ་བ་ལས་ཀ་ཏོ་སྟེ་ཨུ་ཏྲ་ཡང་ནའོ་ཞེས་ཅི་ནི་ཀ་ཏོ་ཞེས། ཀ་ཏོ་ཞེས་དེ་ནས་ཨུ་ཏྲ་ཡང་ནའོ་ཞེས་ད་ཨུ་ཏྲ་ཨ་ག་མ་ཞེས། ཨུ་ཏྲ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ད་ཨུ་ཏྲི་ལ་ཨུ་ཏྲི་ལི་སོགས་ཀྱི་ནི་ཨུ་ཏྲ་དེ་གི་ཕྱིན་ཚིག་གི། དེ་གི་ཆི་ཟིག་རེད། སྔ་མ་ལ་ཨུ་ཏྲ་སྟེར་ཞིང་དཔེ་བརྗོད། ཕྱི་མ་དག་ལ་མི་སྟེར་བའི་དཔེ་སྟེ་ཟེར། ཕྱི་མ་དག་ལ་ཁ་ཏྲི་རྣམས་ཀྱིས་ད་འདི་ངོ་མ་འདི་རུ་ཀ་ཏོ་ཕྱིན་ཀྱང་ནི་ད་འདི། ཀ་འགྲོ་བའི་མིང་གི་ཨུ་ཏྲ་ཡོད་ཀྱང་ཀ་འགྲོ་བའི་མིང་གི་ཐ་སྙད་བཏགས་ནི་ད་ཕྱི་ང་ཡོན་ཏན་མ་ཤེས་ཟིག་དེར། དེ་ནས་ཡང་ཅི་མ་འབ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཁ་གྲོགས་མེད་ཨུ་ལ་དང་། ད་ལྟའི་ནང་བའི་ཕྱི་འབྲང་མི་ཟད་པ་ལས་འཇུག་འཇོག་གི་དེ། ཕྱི་མ་དང་འདི་ཨོ་ཁི་ཏོ། འདོད་པ་ཉིད། དེ་སུ་གི་ནི་དེ་ནས་ཡང་། ཨ་ཏྲ་མི་བཞིན་གྱི་ནི་ཡ་ཨ་ཁ་འདོད་པ་ལའོ་ཞེས་བྱང་བྱ། དེ་ནི་ད་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་ཏོ་ཡིན་པའི་ཕྱིར། དེ་གི་ད་ཁ་ཏྲི་རྣམས་ཀྱི་ཁ་ཏྲོ་ཞེས་ཏ་ཡིག་ཏྲ་ཡིག་ཏོ་ཞེས། ཡང་ཅི་མ་འབད་ཕ་རོལ་ཏུ་ཡང་ཐོག་གི་སྦྱོར་རོ་ཞེས་ཁ་ཏྲོག་མའི་ཏྲ་ཏོག་ཏོ་དང་། ཡང་དེའི་ཨི་ཏྲ། འདོད་པ་ཉིད། བི་ལ་དེ་ནི་དེ་གི། ཡ་བ་སི་ངེས་པར་གནས་པ་ལའོ་ཞེས་པའི་བྱང་བཞི། བྱང་དེ་ཨུ་ད་རྗེས་འབྲེལ་ཡིན་པའི་ཕྱིར། དེ་ཨུ་དུ་འགྲོ་བ་ལས་ཀ་ཏོ་དེ་ཨུ་ཏྲ་ཡང་ནའོ་ཞེས་ཅི་ནི་ཀ་ཏོ་ཞེས། དེ་གི་དྲི་ལུས་སོ་ཞེས་ཨུ་ཏྲ་ཨ་ག་མ་ཞེས། དེ་ནི་བྱང་དེ་ཨུ་བརྗོད་དོན་ཡིན་པའི་ཕྱིར། ཀ་དང་འདིའི་རྗེས་འབྲེལ་ཡིན་པའི་དོ་གོ་ར་འདི་ཅི་ཡང་གི། ཀ་འགྲོ་བ་དང་འདི་ཨུ་ཏྲ་དང་བཅས་ཀ་ཏོ་ཀ་འགྲོ་བའི་མིང་གི་ཐ་སྙད། རྟགས་ཟིག་དག་གི་ཀ་འགྲོ་བ་ལས་མཛའ་རྣམས་ཀྱི་ཡག་པ་ར་ཨུ་རུ་རྣམས་སུ་སླར་ཡང་དག་པར་བསྒྱུར་རོ་ཞེས་བ་དབྱངས་ཅན་ཨུ་ཡིག་ཏུ་བསྒྱུར། དེ་གི་དེ་ཀུ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཡང་ཅི་མ་འབད་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཁ་དཀྲོག་མའི་ཨུ་ལ་དང་། དེ་ཚིག་ནི་ཨ་ཁུ་ཏོ། ཉེ་བར་གནས། ད་ཕྱི་མའོ་ཅན་པོ་དེ་ཨུ་ཏྲ་མ་བྱིན་ཟིག་ཁ་ཏྲི་ན་ཡང་ཨུ་ཏྲ་མ་བྱིན་ཟིག་ཡང་དེ་གི་འདི་ཤོག་ཁ་ཤོག་ར་ཡང་། བ་སི་ངེས་པར་གནས་པ་ལའོ་ཞེས་པའི་བྱང་བཞི། འགྲོ་བ་ལས་ཀ་ཏོ་དེ་ཨུ་ཏྲ་ཡང་ནའོ་ཞེས་ཅི་ནི་ཀ་ཏོ་ཞེས། འདི་གི་ཀ་ཏོ་ཕྱིན་ཚིག་གི་ཀ་ཁྱད་དོན་ཡིན་པའི་ཕྱིར། དེ་གི་ཀ་འགྲོ་བ་ལ་ཡང་མཛའ་རྣམས་ཀྱི་ཡག་པ་ར་ཨུ་རུ་རྣམས་སུ་སླར་ཡང་དག་པར་བསྒྱུར་རོ་ཞེས་བ་དབྱངས་ཅན་ཨུ་ཡིག་ཏུ་བསྒྱུར། དེ་ནི་ཀུ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཁ་ཏྲི་རྣམས་ཀྱི་ཁ་ཏྲོ་ཞེས་ཏ་ཡིག་ཏྲ་ཡིག་ཏུ་བསྒྱུར། ཡང་ཅི་མ་འབད་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཁ་དཀྲོག་མའི་ཏྲ་ཏོག་ཏུ་བསྒྱུར། ད་སུ་ཕྱིར་ན་འཇུག་འཇོག་གི་དེ་འདྲ་དེ་གི། དེ་ཨུ་ཏྲོ། ངེས་པར་གནས། དེ་གི་བསྡུ་བ་ལ་སྐྱབས་འོ་དེ་ནི་བྱང་ལས་ཚིག་སྡུད་དང་འབྲེལ་བའི་བྱེད་པའི་དོན་ལའང་རྐྱེན་ཅམ་སྦྱར་ཏེ་དེ་ནི། ད་ཉེར་བསྒྱུར་སམ་སྔོན་མའི་སྒྲུ་ཉ་རྒྱས་པ་ལའོ་ཞེས་པའི་བྱང་བཞི། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་བསྡུ་བ་ལ་སྐྱབས་འོ་དེ་ནི་བྱང་ལས་ཚིག་སྡུད་དང་འབྲེལ་བའི་བྱེད་པའི་དོན་ལའང་རྐྱེན་ཅམ་སྦྱར་ཏེ་ཞེས་བྱ་བའི་ཕྱིར། བྱ་བའི་ཕྱིར་ཚིག་གི་ནི་དེ་གི། ད་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཀ་ཡོན་ཏན་འགོག་པའི་ཏོ་ཡིན་པའི་ཕྱིར། དེ་མ་ཟིག་དག་གི་དེ་ནི་འོ། ད་ཐུང་བའི་དྲི་བཅས་པ་འགྲོ་བ་ལ་ད་འདི་རྗེས་འབྲེལ་པ་བུ་སོང་ནི་རེད། དེ་གི་འདི་ཨུ་བ་ད་ཐུང་བ་རེད། ཐུང་བའི་དྲི་བཅས་པ་འགྲོ་བ་ལ་དུག་འོ་ཞེས་དུག་ཕྱིར། ཀ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མ་འབད་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏ་དཀྲོག་མའི་ཡ་ཏོག་ཏུ་དང་། དེ་བས་ཚིག་གི་ནི་དེ་ནི། དེ་སྔ་མ་དང་། འདི་ད་འཕེལ་རིམ་བྱེད་པའི་སྐད་དོད། ད་བྱེད་པའི་སྐད་དོད། ད་བྱེད་པའི་སྐད་དོད། ཀ་རོ་ཏི་ཞེས་པའི་ཚིག་གྲོགས་བྱ། དེ་གི་སམ་བྲི་སྟེ་ཀ་རོ་ཏི། ཀུན་ནས་འཕེལ་བར་བྱེད། ད་སམ་གི་ཀུན་ད་མང་ཚིག་གི་དོན་ཡོང་བ་གི་དེ་ནི་བྱང་གི་འཕེལ་བའི་དོན་རེད། དེ་རེད། དེ་ནི་ཡང་། དེ་ནས་ཉེར་བསྒྱུར་བྲལ་སྔོན་མའི་རྣམ་རབ་ཏུ་འདུད་པ་ལའོ་ཞེས་པའི་བྱང་བཞི། དང་པོ་ཁ་ར་ན་ནི་ས་ནོ་ཞེས་ན་ཡིག་ན་ཡིག་ཏུ་བསྒྱུར། ན་ཡིག་ཏུ་བསྒྱུར་ཟེར་གི་དེ་ནི། བསྡུ་བ་ལ་སྐྱབས་འོ་ཞེས་སྐྱབས་ཞུ། དེ་གི་ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་པ་རེད། པ་ཡང་རྗེས་འབྲེལ་ཡིན་པའི་ཕྱིར། ད་ཞུ་བ་ཡ་ལྷག་པ་དེ་རེད། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་མ་དཀྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་སྔ་ན་ར་ཡོད་ཀྱང་ནོ་གི་ད། ཁ་ར་རི་ལས་མཐའ་མ་ཡིན་པའི་ནས་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། དེ་ནས་ད་འདི་འགྲོ་བའི་སྐད་དུ་འགལ་ཚ་ཏུ་ཞེས་པའི་ཚིག་གྲོགས་བྱ། གྲྭ་རྣམ་མའི་འགལ་ཚ་ཏུ། ཕྱག་འཚལ་ནས་འགྲོ། ད་འདིའི་ཕྱག་འཚལ་བའི་སྐད་དུ་ཡར་ནང་གི་གྲྭ་རྣམ་མའི་བདག་གི་ད། དེ་གི་འགལ་ཚ་ཏུ་འགྲོ་བ་རེད། དེ་གི་སོགས་སོ་ཡང་ཁ་ཅིག་ཏུ་ན་ཉ་བསྒྱུར་བ་ལའང་རྐྱེན་སྐད་དུ་བསྒྱུར་བྱ་སྟེ་ཟིན། ང་དགག་པའི་ཨ་སྔོན་མའི་འདི་སྦྱར་བ་ལའོ་ཞེས་བྱུང་བཞག། དེ་གི། ཡང་དེ་གི་ཡང་ཁ་ཅིག་ན་ཉ་བསྒྱུར་བ་ལའང་རྐྱེན་སྐད་དུ་བསྒྱུར་བྱ་སྟེ་ཞེས་རྐྱེན་སྐད་དུ་བྱ། སྐད་དུ་བྱ་ཚིག་གི་དེ་ནི། ཀ་བྱིངས་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་གི་ཨ་ཛི་ཏོ་རེད། སྦྱར་བར་མ་གྱུར་རེད། ད་འདི་མ་ནང་ཚིགས་བཅད་གཙོ་ནོ་ད་འདི་དེའི་ནང་གི་དེ་བྱིངས་འབྲི་བའི་ཀ་གི་ར་གི་ནི། ད་ཚིགས་བཅད་ཅིག་རྫ་སྐྱེར་འཇོག་དགོས་རྒྱུ་ར་ད་ཡར་ནང་རིག་གནས་སྤྱིར་ཡོང་ནོ་འདི། དགྲ་རྣམས་ཀུན་ལས་རྒྱལ་བར་མ་གྱུར་པས། དྲི་མ་མེད་པའི་གྲགས་ལྡན་མི་བྱེད་ཅིང་། གཏོང་མཁན་རིག་ཕྱིར་སྦྱིན་པ་མི་གཏོང་ན། ས་འཛིན་འཚོ་བའི་གཏམ་ཡང་མེད་པར་འགྱུར། ཞེས་སོ་ཟེར་གི་ནི། དེ་གི། ཡང་རྐྱེན་བྱ་ཕ་རོལ་ལ་བྱིངས་སྔོན་མ་དེ་ཐུང་ངུ་ཡིན་པས་བར་གྱི་ཉིད་ལ་ཡོན་ཏན་བྱེད་པར་བཤད་དེ་ཟེར། ད་ཉེ་བསྒྱུར་བ་རུ་སྔོན་མའི་རྣམ་རབ་ཏུ་འདུད་པ་ལའོ་ཞེས་པའི་བྱིངས་བསྒྱུར། ད་འདི་ན་ཡིག་མ་ཡིག་ན་ཡིག་མ་བསྒྱུར་དང་ཡང་ཅི་ན་དེ་འགྱུར་འཇོག་གི་དེ་གི། ཡང་དེ་ཡི་ཟེར་གི་ནི་དེ་ནི། བསྡུ་བ་ལ་སྐྱབས་འོ་ཞེས་བྱས་ནས་སྐྱབས་ཞུ། པ་རྗེས་འབྲེལ་ཡིན་པའི་ཕྱིར། ཀ་ཆད་དོན་ཡིན་པའི་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་དཀྲོགས་མེད་ཡ་ཐོག་ཏུ་དྲངས། དེ་གི་ཆི་ཟིག་ཡིན་དང་གོ་གོ། ཀ་དང་པ་བཅས་འབྲེལ་ཚིག་འདི་བྱིངས་མཐའ། འོ་ད་འདི། ཡ་གི་སྔོན་ན་ད་འདི། འདི། བ་རུ་སྔོན་མའི་རྣམ་རབ་ཏུ་འདུག་གོ་ར། ཡང་རྐྱེན་བྱ་ཕ་རོལ་ལས་བྱིངས་སྔོན་མ་དེ་ཐུང་ངུ་ཡིན་ན་བར་རྐྱེན་ཉིད་ལ་ཡོན་ཏན་བྱེད་པར་བཤད་དེ་ཟེར་ནས་ད་ཙི་ར་སོགས་ལ་ཉི་འོ་ཞེས་པའི་ཉི་བྱ། ཀ་ལོ་རིམ་པ་གཉིས་མ་འདིར་ཕྲན་ཆོག་ཅེས་གཉིས་དཀྲོག་གི་ཨོ་དྲ། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་ཟེར་གི་ནི་དེ་ནི། ཡང་འབྲེལ་ཚིག་འདི། དེ་གི་ཡོན་ཏན་འདི། ཡར་ནང་གི་འདི་རོ་ལ་བྱིངས་སྔོན་མ་དེ་ལ། སྔོན་མ་དེ་ཐུང་ངུ་ཡིན་པའི། བར་རྐྱེན་ཉིད་ལ། བར་རྐྱེན་ཉིད་ལ་ཡོན་ཏན་བྱེད་པར་བཤད་དེ་ཞེས། དེ་གི་ཨོ་ཨེ་རོ་བརྒྱ། དེ་གི་འདི་ཨེ་དང་འདི་མ་ནང་ཡ་ཡ་གི་དེ་གི་ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རོ་བརྒྱ། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་དཀྲོགས་མེད་ཡ་ཐོག་ཏུ་དྲངས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་དཀྲོགས་མེད་ཨ་ལ་དྲངས། དེ་ནི། ཡོངས་སུ་བཏུད་ནས་ཟས་ཟ་ཟེར་ན་ད་ཟས་ཟ་བའི་སྐད་དུ་བི་ཀ་ཏེ་ཞེས་པའི་ཚིག་གྲོགས་ཤིང་། དེ་ཡིན་ག་ནི་གི་ནི་དང་འདི། འདི་སྐད་ཡིག་ནོར་ཀྱང་ཡོད་ད་གི་ར་གི་ནི། དེ་གི་པ་རི་ན་མི། དེ་སྦི་ཀ་དེ། འདི་ཆི་ཟིག་གི་དོན་འདི་ར་དང་འདི་ནི། འདི་བ་རི་ན་མ་ཡ་འོ་འདུག་གོ་རེ་འོ། རེ་བ་རི་ན་མ་ཡ་སྦི་དེ་སྦི་ཀ་དེ། ཡོངས་སུ་བཏུད་ནས་ཟས་ཟ། ཡང་དུས་དང་འབྲེལ་བ་ལ་ཡང་རྐྱེན་ཅམ་འཇུག་པ་མཐོང་སྟེ་ཟེར་ན། དེ་གི། དེ་གི། ད་ནས་དྲ་སྔོན་མའི། དེ་ག་རེ་གྲོགས་ཟིན། ནས་དྲ་སམ་སྔོན་མའི་མི་ལ་འཇལ་ཙམ་ལ་འོ་ཞེས་བྱང་རྒྱུ། དེ་ནས། འདི་གོ་ཁྱེད་འདི་ཡང་དུས་དང་འབྲེལ་བ་ལ་ཡང་རྐྱེན་ཅམ་འཇུག་པར་མཐོང་སྟེ་ཞེས་རྐྱེན་ཅབ་བྱ། དེ་གི་པ་དང་ཀ་རྗེས་འབྲེལ་ཡིན་པའི་ཕྱིར། འོ་ད་ཀ་གི་འདི་ར་འདི་རྒྱུར་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་ཞུ་བ་ཡ་ལྷག་དོ་གང་། དེ་གི། ཡང་ཅི་ཡོད་དེའི་བྱང་མཐའ་ལ་གྲོགས་མེད་དེ། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ལ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་གི་འདིའི་དགོས་པའི་སྐད་དུ་ཧ་ས་ཏི་ཞེས་པའི་ཚིག་གྲོགས་བཞི། དེ་གི་ནས་དྲི་སམ་མི་ལས་ཧ་ས་ཏི། འདི་མིག་དག་རབ་ཏུ་བཙུམས་ནས་དགོད། དེ་གི་ཁའི་སྐད་དུ་མི་ཁ་ཞེས་པའི་རྟགས། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་འོ། འདི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ཨ་ལས་ཨམ་འོ་ཞེས་པའི་སུ་ཨམ་ཏུ་བཞི། ཨམ་ཞེས་བཏགས་པ་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། འོ་དེ་ནས་ཉེ་བསྒྱུར་འབུ་ཨང་སྔོན་མའི་འབྲུ་འདི་ཉ་སྦྱིན་པ་ལ་འོ་ཞེས་བྱང་བཞི། དེ་ཡི་ས་གི་ནི་དེ་གི། ད་ཡར་ནང་གི་ཆེད་དུ་གི། འདི་ཡང་དུས་དང་འབྲེལ་བ་ལ་ཡང་རྐྱེན་ཅམ་འཇུག་པ་མཐོང་སྟེ་ཞེས་རྐྱེན་ནི་ཅབ་བྱ། དེ་ཀ་དང་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་དག་གི་དེ་གི་ཆི་ཟིག་རེད། འདིའི་གྲོགས་ཟིག་དེ་གང་ན་ཡང་གི། དེ་ནས་དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ་བསྒྱུར། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་བ་གྲོགས་མེད་ཨ་ལ་དྲངས། དེ་གི། ཆི་ཟིག་རེད། དེ་ནས་ད་དེ་རུ་ཁ་ཡང་། དེ་ཡི་ས་གི་ནི་དེ་གི། ད་ཉི་ཁུ་བ་ཉར་བ་ལ་འོ་ཞེས་པའི་བྱང་བཞི། ཉི་རྗེས་འབྲེལ་ཡིན་པའི་ཕྱིར། དང་པོ་ཁ་ན་ནི་ས་ན་འོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་གི། དེ་ཡི་ས་གི་དེ་ནི་ཙི་ར་སོགས་ལ་ཉི་འོ་ཞེས་པའི་ཉི་ཕྱི། ཀ་ལོ་རིམ་པ་ལས་མ་འདིར་ཁྲར་ཤོ་ཞེས་ཉིའི་གྲོགས་ཀྱི་ཨོ་ཁྲ། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཆི་ཟིག་ད་ཀོ་གོ་ག་རེད། ད་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་པ་གྲོགས་མེད་ཨ་ལ་དྲངས། ཨ་ལ་དྲངས་ཟེར་གི་ནི་དེ་ནི། འོ་དེ་གི་ནི་ད་འདི་སོ་པ་རེད། དེ་ཡང་འདི་བཞིན་གོ་གི་ད། ཀ་ཏོ་ཞེས་ཀྱི་ནི་ཀ་ཏོ་ཞེས། ཀ་ཡོན་ཏན་གོ་ཤེས་ཏོ་ཡོན་པའི་ཞེས། དེ་ཟེར་གི་ནི་དེ་ནི། མི་ཁང་བེ་འདའ་ཡ་སོ་པོ་ཏོ། ཁ་གདངས་ནས་ཉལ། ཡིན་པ་མ་ནང་ང་དེ་ཀ་ཏོ་སྔོན་ན་བྱིན། དེ་ནི་དེའི་ཚུར་ར་སོགས་ལ་ཉེ་བྱིན་དགོས་ཀྱི་ཅང་མོ། དེ་རེད་ར། ད་ཡོད་ཀྱི་འདི་དེ་མི་ཆག་ཀ་ཞིང་མ་འབྱོར་ད་དེ། དེ་གི་ཡང་ཡང་ལ་རྣམས་ཏེ་ཚིག་གཉིས་ཀྱི་ངོ་ནས་བྱང་ལས་བཟང་ངན་སོགས་དབྱེ་བ་མ་ཡིན་པའི་མཉམ་པའི་དོན་དང་ཡང་ཡང་སྦྱར་བའི་དོན་ལ་རྐྱེན་རྣམ་འགྱུར་ཞིང་ཟེར། བྱང་རྐྱེན་དང་བཅས་པ་དེའང་གཉིས་སུ་བརྗོད་པར་བྱ་སྟེ་ཟེར། ད་པ་གཏོང་བ་ལའོ་ཞེས་པའི་བྱང་བཞི། དེ་གི་ཡང་ཡང་ལ་རྣམས་ཏེ་ཚིག་གཉིས་ཀྱི་ངོ་ཞེས་རྣམ་བྱིན། དེ་གི་རྣམ་བྱིན་ཚིག་གི་ནི་དེ་ནི། འདི་ཀ་ལ་རིམ་པ་ལས་མ་འདས་ཁྲར་ཆོག་ཞེས་གནས་ཐོག་གི་ཨ་ཁྲ། དེ་སྣ་ཡང་དོན་ཡིན་པའི་ཞེས། དེ་ནི་ཨ་ལི་ཡིག་འོ་ཞེས་ཡིག་ཨ་འགའ་མ་ཞེས། ཀ་གནས་ཐོག་བརྗོད་དོན་ཡིན་པའི་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དང་། ང་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཆི་ཟིག་ཡིན་ད་གི་ག་རེ། ད་ཚིག་གཉིས་ཀྱང་ངོ་ཞེས་པའི་དེ། པ་ཡ་པ་ཡ་གཉིས་བརྗོད། པ་ཡམ་པ་ཡ། པ་ཡམ་པ་ཡམ་གཉིས་བརྗོད་ཚིག་དེ་ནི། འགྲོ་བའི་སྐད་དོད་འགལ་ཚ་སྟེ་ཞེས་པའི་ཚིག་གྲོགས་ཤིག་པ་ཡམ་པ་ཡམ་འགལ་ཚ་དུ། དོང་ཞིང་དོང་ནས་འགྲོ། དེ་གི། ཡང་དེ་གི་ཡང་བུ་འདྲ། གཞི་གཡོ་བ་ལའོ་ཞེས་པའི་བྱང་བཞི། ཡང་ཡང་ལ་རྣམས་ཏེ་ཚིག་གཉིས་ཀྱང་ངོ་ཞེས་རྐྱེན་རྣམ་བཞི། རྣམ་བཞི་ཚིག་གི་ཀ་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཞེས་གནས་ཐོག་གི་ཨ་ཏི། ན་འཕེལ་དོན་ཡིན་པའི་ཕྱིར། ད་འདི་འཕེལ་ར་མ་བྱས་ཟིག་ཡོན་ཏན་བྱས་ནི་ཡོན་ཏན་ནོ་ཞེས་པའི་ཨོ་ཨོ་རུ་གི། དེ་ནས་ཡང་ཅི་མ་འབའ་ཕ་རོལ་ཀྱང་ཐོག་རུ་ཤོར་ཞེས་མཛའ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ད་ཡར་ནང་གི་མདོའི་ཚིག་ཟེར་ར་འདི་ཚིག་གཉིས་ཀྱང་ངོ་ཞེས་ཏེ། འདི་སྦོ་འཛམ་སྦོ་འཛམ་གཉིས་བརྗོད། དེ་ཟེར་གི་ད་དེ་མ་ནང་ཡང་། འགྲོ་བའི་སྐད་དོད་བྲན་མཛད་དུ་ཞེས་པའི་ཚིག་གྲོགས་བཞི། སྦོ་འཛམ་སྦོ་འཛམ་བྲན་མཛད་དུ། ཟོས་ཤིང་ཟོས་ནས་འགྲོ། དེ་གི་སྐད་ཐམ་ལ་སོགས་པ་རྣམས་ལ་དྲི་ཉ་ལས་རང་དོན་ལ་རྣམ་འོ་ལྡན། སྐད་ཐམ་ལ་སོགས་པ་ཉེ་བའི་ཚིག་ཏུ་ཡོད་པ་ལ་བྱང་དྲི་ཉ་ལས་རང་གི་དོན་ལ་རྐྱེན་རྣམ་འཇུག་སྟེ་ཟེར། ཡང་དེའི་སྐད་ཐམ་སྔོན་མའི་འདི་ཀི་ཉ་བྱེད་པ་ལའོ་ཞེས་བྱང་བཞི། དེ་གི་འདི་སྐད་ཐམ་ལ་སོགས་པ་རྣམས་ལ་དྲི་ཉ་ནི་རང་དོན་ལ་རྣམ་འོ་ཞེས་བྱས་ན་རྣམ་བཞི། ག་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཞེས་གནས་ཐོག་པ་ཨ་ཏི། དེ་གི་ན་འཕེལ་དོན་ཡིན་པའི་ཕྱིར། འདི་ན་འདི་ན་འཕེལ་དོན་རྒྱག་གི་འབྱོར་ན་རེ་ད་དུ། དེ་གི་དབྱངས་དང་པོའི་ཉར་ན་འགྲོ་བ་ལ་འཕེལ་རོ་ཞེས་རི་འཕེལ་བ་ཨར་ཏོ་གི། དེ་ནས་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དོག་པར་སྦྱོར་རོ་ཞེས། ད་འདི་སྐད་སྒྲོག་མའི་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དོག་པར་སྦྱོར་རོ་ཞེས་སྒྲ་སྒྲོག་མའི་ཨ་ལ་དང་། ད་གི་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ད་གི་ཀ་ཏམ་ཀ་རུམ། གང་ལྟར་བྱེད། དེ་བཞིན་དུ། ཡང་ཨུ་ཏམ་སྔོན་མའི་འདྲ་ཀིར་ཉ་བྱེད་པ་ལའོ་ཞེས་བྱུང་། དེ་གི་ཀ་ཏམ་ལ་སོགས་པ་རྣམས་ལ་ཏྲི་ཉ་ནི་རང་དོན་ལ་རྣམ་འོ་ཞེས་སྐྱེ་ན་རྣམ་ཞེས། ཀ་ལ་རིམ་པ་ལས་མ་འདིར་ཁྲ་ཆོ་ཞེས་གནས་ཐོག་གི་ཨ་ཏྲི། རྣམ་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་རོ་ཞེས་ཀའི་རུ་འཕེལ་བ་ཨར་ཏོ་བརྗོད། དེ་གི་ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དོག་པར་སྦྱོར་ཞེས་སྒྲ་སྒྲོག་མའི་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དོག་པར་སྦྱོར་ཞེས་སྐད་སྒྲོག་མའི་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཨུ་ཏམ་ཀ་རུམ། འདི་ལྟར་བྱེད། སོ་སོ་ཞེས། དེ་གི་སྦུ་ལིའི་དངོས་པོ་ལ་བྱ་བ་དེ་ནི་བྱང་སྦུ་ལིའི་དངོས་པོའི་དོན་ཁོ་ན་བརྗོད་པ་ལའང་རྐྱེན་ཅམ་སྦྱར་ཏེ་ཟེར་ན་ད་ལྟ་ཧ་མ་སྔོན་མའི་སྦུ་ཡོད་པ་ལའོ་ཞེས་བྱང་བཞག་སྦུ་ལིའི་དངོས་པོ་ལ་བྱ་བ་ཞེས་རྐྱེན་བྱ་བ་བྱེད། བྱ་བ་བཞིན་དུ་གི་ནི་གང་ན་ཡང་གི་ནི། ད་ཀ་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། པ་རྗེས་འབྲེལ་ཡིན་པའི་ཕྱིར། ད་ཞུ་བ་གཞན་ལྷག་གི་དེ་ནི། དེ་ཡི་ཟེར་གི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ཨ་ལི་ཨམ་འོ་ཞེས་པའི་སུ་ཨམ་དུ་བཞི། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ད་གི་འགྲོ་བའི་སྐད་དོན་ག་ཏ་ཞེས་པའི་ཚིག་གྲོགས་བྱ། ད་སུ་རྣམ་བཅད་ཅན་ཚིག་ད་གི་པྲ་ཧ་མ་བུ་ཡ་བུ་ཡང་ག་ཏ། སྲོག་ཅན་དུ་གྱུར་པའི་འགྲོ་བ། ད་གི་ཆ་ཟིག་རེད་ད། ལག་ཆ་ལ་ཨུ་སྟེ་མི་ཏྲ་ཡང་ངོ་དེ་ནི་བྱང་ལག་ཆ་མཚན་ཉིད་ལ་རྐྱེན་ཨུ་འགྱུར་ཞིང་རྐྱེན་དེ་ལ་མི་ཏྲ་ཨང་ག་མ་རྟེན་རུ་བྱ་སྟེ་ཟིན། ད་ལག་ཆ་མཚན་ཉིད་ལའོ་ཞེས་པའི་བྱང་བྱ། ད་ལག་ཆ་མཚན་ཉིད་ལའོ་ཞེས་པའི་བྱང་བྱ། དེ་ནས་བྱང་དེ་ཡ་བརྗོད་དོན་ཡིན་པའི་ཕྱིར། ལག་ཆ་ལ་ཨུ་སྟེ་མི་ཏྲ་ཡང་ངོ་ཞེས་རྐྱེན་ཨུ་བྱིན། དེ་གི་མི་ཏྲ་ཡང་ངོ་ཞེས་པའི་ད་ལྟ་རིགས་ཨུ་གི་སྔོན་ན་མི་ཏྲ་ཨང་ག་མ་བྱིན། ཏྲ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་གི། དེ་དང་བར་རྐྱེན་མི་ཏྲ་ཨང་ག་མ་བྱིན་ཏྲ་གནས་དོན་ཨུ་བརྗོད་དོན་འདི། དེ་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་དང་ཆ་གྲོགས་མེད་ཨུ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། འདུག་གོ་ན་ཆུ་ཚིག་དག་གི་གོ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ལག་ཆམ། སྨོན་ལམ་ཕུན་སུམ་ཚོགས་པའམ་བཀྲ་ཤིས་པ། དེ་གི་ཨི་རྐྱེན་འདི་ཨུབ་ཀྱི་དོན་དུ་བྱེད་ན། དཔལ་མོ་ཟེར་ནི་ད་རེས་ཀྱི་ཨུ་རྐྱེན་རིང་བོ་ཅན་པོ་འདི་ཡང་མོ་རྐྱེན་གྱི་དོན་བྱེད་རྒྱུ་འདི་གི་ནི་དཔལ་མོ་གི་དོན་ཡིན་ན། དེ་གི། འདིའི་མཚམས་འདི་ནས་བྲིས་ཀུན་བཤད་ཀུན་ཚང་སོར་ནས་དེ་མི་ཟིག་གི་ཡང་ཕྱག་ལེན་ཟེར་ཡོད་ནས་མཚོན་འདྲེ་འདྲ་དང་འདི་ཕྱི་ན་དགེ་རྒན་སྔ་ཕྱི་རྣམ་པ་གཉིས་ཀྱི་འདིའི་མཚམས་མིན་ད་དེ་ནི། དེ་གི་ཆ་ཟིག་བཞག་སྟེ། ས་ཏྭ་ཡི་ལས་བུད་མེད་ཉིད་ལ་འདྲ་འདྲ་འོ་ཟེར་ནས། བྱང་ས་ཏྭ་ཡི་སྒྲ་དང་མཉམ་པར་འདྲེས་པ་ལས་བུད་མེད་ཉིད་བརྗོད་པའི་དོན་ལ་སྤྱི་འདྲ་འདྲ་འགྱུར་ཏེ་ཟེར་ནས། ཁ་ཏྲི་ཉ་སྒྲ་དང་མཉམ་པར་འདྲེས་པ་ལའོ་ཟེར་ནས། ཨ་དང་པོར། ཡང་ཁ་ཏྲི་ཉ་སྒྲ་དང་མཉམ་པར་འདྲེས་པ་ལའོ་ཞེས་པའི་བྱང་བཞི། ཉ་རྗེས་འབྲེལ་ཡིན་པའི་ཕྱིར། དང་ཁ་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་ག་རེ་ར་སྒྲ་ཡང་ལྟར་ལོ། འདི་ལ་ཡབ་རྟགས་སུ་གོ་ཁ་འདྲ་ཟེར་རེ་ར་ག་ནི། ད་ཡར་ནང་ནས་ས་ཏྭ་ཡི་ཉ་བཟོ་བ་གི་མིན་ན་ད་གི་འདི་ཡབ་རྟགས་ཟེར་ད་གོ་གོ་འདི་འདྲ་ཟེར་རེ་འདི་མ་ནང་གི་ཁ་ཏྲི་ཉ་ཅན་པོ་འདི། དེ་ནས་ཨ་དང་པོར་ཟེར་དེ་འདི་ད་རྒྱུ་མཚན་མེད་ན་སོགས་ཀྱི་མདོ་འདི། འོ་དེ་ས་ཏྭ་ཡི་ལས་བུད་མེད་ཉིད་ལ་འདྲ་འདྲ་འོ་ཞེས་ཅི་ནས་འདྲ་འདྲ་བྱས། སྒྲ་མོ་རྐྱེན་ཨུ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་ནི། དེ་ནས་འདྲ་དྲག་ཡིན་པའི་དོན་ཡིན་པའི་ཕྱིར། ད་ཤོ་ར་ཟིག་ལྷག་གི། ད་ར་སྲོག་ལྡན་ལྷག་གི་དེ་གི། དེ་ཡང་འདྲི་དོ་འདྲི་ལ་དྲི་བོ་ཞེས་པའི་ཨེ་ཡོད། ད་འདི་ཨེ་ཀི་ཤ་ཅན་འདི་ཨེ་བཞག་ས་ཀ་ནི། དེ་ནས་ཁྱེད་འགའ་ཞིག་ཏུ་ཡ་ཨེ་ལ་བརྟེན་པ་ཡིན་པས་ཡ་ཡང་ཨུ་ལ་ལོག་ཅེས་དང་ཨུ་དེ་དབྱེར་བཤད་པ་དང་། དེ་ལ་ལར་ཡ་ཡང་སོང་ཞེས་པ་ཙམ་ལས་ཆོ་ག་གསལ་བོ་མེད་ཟེར། ཀ་དྲུག་ཏུ་བརྩེགས་པའི་མཐའ་དབྱེའོ་ཞེས་གསུངས་པས་ས་དང་ཏ་ཡ་གསུམ་བརྩེགས་པས་ཟེར། ད་འདི་ན་ས་ཏ་ཡ་གསུམ་བརྩེགས་དང་། དེ་གི་མཐའ་མའི་ཡ་དབྱེ། དབྱངས་ཀྱིས་དམན་པ་སོགས་ཀྱིས་ཏ་དང་ས་གཉིས་ར་ལ་དྲངས་ཟེར། དེ་ཡ་ག་ད་དེ་དེ་ལྟར་གི་བཤད་རྒྱུ་ལ་ཡིན་ག་རེད་དེ་ཟེར་གི་ནི། དེ། བརྩེགས་པའི་མཐའ་དབྱེའོ་ཞེས་པའི་ཡ་དབྱེ། ད་དེ་དུས་འདིའི་གྲོགས་ཀྱི་ཨེ་ཕྱི་བཞག་ནི་རེད། ད་ས་གཉིས་ཀ་གྲོགས་མེད་དེ། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་ཏ་དང་ས་གྲོགས་མེད་ར་ཐོག་ཏུ་དྲངས། དེ་ནས་ཐམས་ཅད་མོ་རྐྱེན་ཨུ་འདྲེན་པའི་དོན་པའི་ཕྱིར་ད་དེ་གི་ཁ་ཏྲ་ཨ་རི་ལུས་སོ་ཞེས་མོ་རྐྱེན་ཨུ་བྱིན། དེ་གི་ཨུ་ཨ་དག་ག་དབྱེའོ་ཞེས་པའི་ད་འདི་རྟགས་མཐའ་རིའི་ཐོག་གི་ཨ་དག་ཕྱི་དགོས། ཨུ་ཨ་དག་ག་དབྱེའོ་ཞེས་རྟགས་མཐའི་ཨ་ཕྱི། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་དང་ཏ་ས་གྲོགས་མེད་ཨུ་ལ་དྲངས། དེ་ནས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་ནས་ཧ་ས་བ་ལ་སག་དབྱེའོ་ཞེས་པའི་སག་དབྱེ། ས་ཏྲི། སྒྲ་ལྡན་རྣམས་བདེ་བར་འཚོ་བ་སྟེ་བུད་མེད་དེ། དེ་ནས་ཡི་གེ་ལས་ཀ་ར་འོ་ཞེས་ནི་ཡི་གེ་སོ་སོའི་མཐའ་ལས་དེ་དང་དེའི་ཡི་གེ་ཞེས་རང་བཞིན་བརྗོད་པའི་དོན་ལ། དོན་ལ་ཟེར་རྒྱུ་ཡང་ལ་སྒྲ་དེ་ཆ་ནས་འཛག་རྐྱེན་ཀ་ར་འགྱུར་ཏེ་དེ་ནི་ད། ཨི་སྐད་དུ་ཨ་ཞེས་པའི་རྟགས་བཞག་དེ་ནས་ཡི་གེ་ལས་ཀ་ར་འོ་ཟེར་ནི་ད་ཨ་ཡིག་ཟེར་རྒྱུ་འཛིན་གི་ནི་དེ་རྐྱེན་ཀ་ར་བྱིན་གི། དེ་ནས་ཡི་གེ་ལས་ཀ་ར་འོ་ཞེས་རྐྱེན་ཀ་ར་བྱིན། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་ཀ་ར། ཨ་ཡིག་དེ་བཞིན་དུ་ཡང་ཀའི་སྐད་དུ་ཀ་ཞེས་པའི་རྟགས་བཞག་ཡི་གེ་ལས་ཀ་ར་འོ་ཞེས་ཀ་ར་བྱིན། དེ་ དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། དེ་གི་ཀ་ཀ་ར། ཀ་ཡིག་རེད། ཡང་ཙའི་སྐད་དོད་ཙ་ཞེས་པའི་རྟགས་བཞི། དེ་གི་ཡི་གེ་ལི་ཀ་ར་འོ་ཞེས་ཅན་ཀ་ར་བྱ། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། ཙ་ཀ་ར། ཡང་ཏྲིའི་སྐད་དོད་ཏྲ་ཞེས་པའི་རྟགས་བཞི། ཡི་གེ་ལི་ཀ་ར་འོ་ཞེས་ཅན་ཀ་ར་བྱ། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། ཏྲ་ཀ་ར། ཏྲ་ཡིག་དེ་གི་ཡང་། ཏའི་སྐད་དོད་ཏ་ཞེས་པའི་རྟགས་བཞི། ཡི་གེ་ལི་ཀ་ར་འོ་ཞེས་ཅན་ཀ་ར་བྱ། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། ཏ་ཀ་ར། འདིར་འདིའི་ཏ་ཀ་ར་ཟེར་བཅུ་པོའི་རྣམ་བཅད་ཆ་ཚིག་དེ་ཡར་ནང་ཏ་ཀ་ར་ཏ་ཡིག་ཟེར་ནི་ལ་གི། དེ་གཉིས་ཀ་མི་དགོས་གི། དེ་གི་ཏ་ཀ་ར་ཏ་ཡིག་རེད། དེ་ནི། ད་དེ་བ་ནི་ཡི་གེ་ཐོག་མ་བྱུང་དེ་ཀ་གི་ད་ཡི་གེ་གང་ཡིན་རུང་ད་གསལ་བྱེད་33ཡིན་ན་34ཡིན་ན་ད་ལྷ་ན་ཀ་ར་སྦྱར་བཞག་དུས་ད་རང་རང་གི་མིང་དུ་དེ་ཐོན་གི་དེ་རེད་དོ་གི། གང་གི་པའི་སྐད་དོད་པ་ཞེས་པའི་རྟགས་བཞི། ཡི་གེ་ལི་ཀ་ར་འོ་ཞེས་ཅན་ཀ་ར་བྱ། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། པ་ཀ་ར། པ་ཡིག་སོགས་སོ་ཟེར། ཡང་དེ་གི་ད་རའི་སྐད་དོད་ར་ཞེས་པའི་རྟགས་བཞི། ཡང་དེ་གི་ད་འདི་ར་ལས་ཨུ་ཕ་ཡང་ན་རེད། ཨུ་ཕ་ཟེར་རྒྱུ་ཕ་བར་ནས་ཆ་ཚིག་མིན་ན་དེ་གི་ར་ལས་ཨུ་ཕ་ཡང་ན་འོ་ཟེར་ནས་ར་ཡིག་ལས་དེའི་རང་བཞིན་བརྗོད་པའི་དོན་ལ་ཨུ་ཕ་ཡང་ན་འགྱུར་ཏེ་ཟེར། ཡང་ན་དེའི་ཨུ་ཕ་བཞིན་གི་དེར། འདི་ར་ལས་ཨུ་ཕ་ཡང་ན་འོ་ཞེས་ཨུ་ཕ་བཞིན། ཀ་ལ་ར་མ་ནི་མ་འདིར་ཁྲར་ཤོག་ཞེས་རའི་གྲོགས་པོ་ཨ་བྲི། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བཞིན། ཡང་ཅིག་མན་པ་ཕ་རོལ་ཀྱང་ཏོག་རུ་ཤོག་ཅེས་ར་གྲོགས་མེད་ཨེ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། རེ་ཕ། ར་ཡིག་རེད། ཡུལ་ནི་ར་ནི་རེ་ཕ་འདི་ནི་ཁྱེད་ད་གོ་ཡོད་གི་མཚམས་སྦྱོར་ལྔ་པའི་མགོ་ཟིག་ན་གཅིག་གོ་རྒྱུ་ཅན་པོ་དེར་རེ་ཕའི་རང་བཞིན་ཅན་ནི་ཁ་ཕ་ལ་ཡང་ན་འོ་ཟེར་རྒྱུ་ཅན་པོ་དེར་རེ་ཕ་ཟིག་དེ་ར་ཡིག་རེད། ཡང་དེ་ཨུ་ཕ་བྱེད་ན་ཆོག་གི། ཡང་མིན་ན་རའི་སྐད་དོད་ར་ཞེས་པའི་རྟགས་བཞི། ཡི་གེ་ལི་ཀ་ར་འོ་ཞེས་ཅན་ཀ་ར་བྱ། དེ་ལ་རྣམ་དབྱེ་དང་པོ་ཆོས་ཀྱི་སྐུ་སུ་བརྗོད། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་བརྗོད། ར་ཀ་ར། ར་ཡིག་རེད། རྐྱེན་ཀ་ར་འཇུག་ཡུལ་གྱི་ཡི་གེ་འདི་རྣམས་བྱང་ངོ་མ་ཡིན་ཀྱང་ཟེར་ན་ད་འདི་ཁྱོད་རང་སྐད་དོད་བཞག་གི་བསྡད་ནི་རེད། བྱང་ངོ་མ་མ་རེད་ཟེར་རྒྱུ་རེད། མ་ཡིན་ཀྱང་བྱང་གིས་དོད་ཐབས་བྱས་ནས་བྱང་ལ་འཕྲི་རྐྱེན་བྱིན་ནས་མིང་དེ་གྲུབ་པ་ཡིན་ཞིང་ཟེར་ནས་ཀ་ར་བྱིན་གོ་ནོ་འདི་དེ་ཀ་ར་ར་ཨུ་ཕ་ར་དེ་མི་བྱིན་ནི་ཅན་པོ་འདི་ཅི་ན་དེའི་འཕྲི་རྐྱེན་གྱི་རྐྱེན་རེད། དེ་བྱིན་ནི་ད་མིང་དེ་གྲུབ་ནི་རེད་ཟེར་གི། སླར་ཚིག་ཏུ་སྒྲུབ་པ་ལ་སུ་སོགས་སྟེར་དགོས་ཟེར་ན་ད་སླར་ཚིག་ཏུ་སྒྲུབ་དགོས་ཟེར་གི། སུ་སོགས་བྱིན་དགོས་གི། ད་ལྟ་གི་ཁྱོད་འདི་རེད། དང་པོ་གཅིག་ཚིག་གི་སུ་བྱིན་ནི། སུ་རྣམ་བཅད་ཡིན་ནི་ད་ར་ཀ་ར་ཟེར་གྱི་ནི་ད་ར་ཡིག་ཚིག་ཏུ་གྲུབ་བཞག་ནི་རེད། དེ་ནས་ལྷག་མ་འཇིག་རྟེན་ལས་གྲུབ་པའོ་ཟེར། སྔོན་དུ་བཤད་པ་ལྟར་བརྡ་སྤྲོད་པའི་ཚུལ་གྱིས་ཆོ་ག་སོགས་ཉེ་བར་མཁོ་བ་རྣམས་བཤད་ཟིན་གྱི་ཟེར། ད་འདི་ཡན་ཆོད་ད་ད་ཡུག་གི་འདི་མཚམས་སྦྱོར་སྔ་ནས་ད་འཕྲི་རྐྱེན་གྱི་འདི་འཇུག་ག་ཐུག་སའི་བར་གྱི་ད་ཅིག་མིང་ཡིན་ན་བྱང་ཡིན་ན་ད་ཐམས་ཅད་པོ་དེ་ད་ཁྱེད་ན་ཅིག་མཚོན་བྱེད་ཙམ་ཟིག་ཏུ་ད་སྒྲུབ་ཚུལ་གྱི་ད་རྐྱེན་འདྲ་དེ་སྒྲུབ་ཚུལ་གྱི་རྣམ་པ་རི་མོའི་རྣམ་འགྱུར་ཐམས་ཅད་པོ་དེ་ད་ཡོངས་སུ་རྫོགས་པར་བཤད་ཚར་སོང་ནི་རེད། དེ་བཤད་ཟིན་གྱི། འདིར་མ་བཤད་པའི་ལྷག་མ་འཇིག་རྟེན་དང་བསྟན་བཅོས་ལ་གྲགས་ཤིང་གྲུབ་པ་རྣམས་ཀྱང་དེ་དག་ཏུ་ཤེས་པར་བྱའོ་ཟེར། ད་ཡང་བསྐྱར་མི་གཞུང་འདི་ན་མ་ཐོན་ནས། ད་འོང་དེའི་ལྷག་མ་གི་དེ་མི་སྒྲུབ་ཚུལ་འདྲ་གི་དང་རྐྱེན་འདྲ་དེ་མི་རྣམ་པ་སྣ་ཚོགས་བྱིན་རྒྱུ། དེ་གི་སྒྲུབ་ཚུལ་གི་རྣམ་པ་ར་དེ་རིག་པ་རྣམ་པ་སྣ་ཚོགས་ཆི་མི་ཡོད་ན་ཟེར། འཇིག་རྟེན་ན་ཡོངས་སུ་གྲགས་ཤིང་ ད་ཅིག་དེ་གི་དེ་གཏམ་ཆོས་སོགས་ལ་ཟེར་ན་ད་སྐད་ཙན་འདྲ་པར་ནི་བ་ར་དེ་མོ་གི་སོགས་ནས་ཁོང་འདི་ཡང་དེ་མོ་གི་དེའི་རྐྱེན་བཞིན་ཚུལ་ར་དེ་མོ་རྣམ་འགྱུར་ཐོན་ཚུལ་ར་དེ་མོ་གསུངས་ཡོད་ཚུལ་གི་དེ་ནང་ལྟར་གི་འདི་ལེན་དགོས་གི་དེ་ཤེས་དགོས་གི་ཟེར། གཞན་གི་གཞུང་གི་བཤད་པ་བཞིན་དུ་ད་ཤེས་དགོས་གི་ཟེར་རྒྱུ་དེ་ར་གི་ཅུ་ད་དེ་གཞན་ནས་ད་དེ་ཙན་དྲ་བ་ར་ཀ་ལ་བ་ར་དེ་མོ་ནས་མང་ང་གི་ཅུ་འདི་བྱུང་བ་བླངས་ནས་སྒྲུབ་ནོ་དེ་ར། ཡར་ནང་གི་མགོ་མགོ་ནས་ད་བསྐལ་པ་རིམ་པ་ལས་མ་འདིར་ཁྲི་རབས་བྱའོ་ཞེས་འདི་དཀྲོག་ནས་དབྱངས་ཁྲི་བྱེད་པོ་དེ་ར་འདི་ཀ་ལ་བའི་གཞུང་ན་དེ་རིམ་པ་ལས་མ་འདིར་ཁྲི་རབས་བྱའོ་ཟེར་ན་དེ་ད་ལུང་ཚིག་དེ་ཡོད་ཀྱག་ནས་དེ་གི་དེ་དེ་དྲངས་ནས་ལྟ་བུ་དེ་གི་ད་འདི་སྒྲུབ་བྱེད་ཀྱི་རྐྱེན་འདྲ་དེ་ནི་ད་རྐྱེན་ཡིན་ན་འདྲ་གི་སྒྲུབ་ཚུལ་གྱི་རྣམ་པ་ཡིན་ན་འདྲ་གི་དེ་ཐམས་ཅད་པོ་དེ་གཞན་ནས་ཆི་བཤད་དོ་ན་དེ་ལྟར་གྱི་སྒྲུབ་དགོས་གི་ཟེར་རྒྱུ་དེ་ར། དེ་དག་དེ་ཤེས་རུ་ཤོག་དེ་ནས་ད་འདི་མར་ནང་གི་དྲི་ཆེན་ཟེར་གོ་ནོ་ད་ཡིན་པ་དེ་སྒྲུབ་གོ་ག་ར་གི་ནི། འདྲི་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞི། འདི་ཉ་ཉིད་དགོས་པ་ཐམས་ཅད་རྒྱུ་འབྲས་ཡིན་པའི་ཕྱིར། དེ་ནས་སྐུབ་འོ་ཞེས་པའི་སྐུབ་བྱེད། དེ་གི་སྐུབ་བྱིན་ཚིག་གི་ནི་སྐུབ་འདི་ག་འགྲོ་བ་ར་རེད། ད་འགྲོ་བ་ར་རེད། རང་གི་ནི་ད་འགྲོ་བ་ཡིན་ནོ་གི་བྱུང་ང་ཡོན་ཏན་ཐོབ་ན་ཆོག་རྒྱུ་འདྲ་ནི། ག་འགྲོ་བ་ཡིན་ནོ་གི་བྱུང་ང་ཡོན་ཏན་འགོག་རྒྱུ་འདྲ་ནི། དེ་མི་རེད། ད་དེ་གཞུང་གཞན་ནི་པ་བྱེད་ཀྱི་དེའི་ཨོ་བྱེད་ཀྱི་བ་བྱེད་ཀྱི་ཀ་བྱེད་ཀྱི་དེ་མིན་ནི་ད་རེ་རེ་ནས་བྱེད་ཀྱི་གི་མདོ་ཅང་རེ་ཅང་རེ་ཡག་ཡང་ཅང་མ་ཡིན་ཚིག་གི་སྐུབ་འོ་ཞེས་ཡོངས་རྫོགས་གི་བྱེད་ཡག་ཟིག་གི་དེ་མ་གཏོགས་གི་འོར་གི་ཁེ་རེ་ཁེ་རེ་བྱེད་གི་འདུག་མི་དགོས་གི་དེ། དེ་ན་ད་འདི་པ་འགྲོ་བ་ཡིན་ནོ་གི་དེ་འགྲོ་རྒྱུ་རེད། དེ་གི་འདི་མཐོང་བའི་དྲི་བཅས་པ་འགྲོ་བ་ལ་དུག་འོ་ཟེར་ན་འདིའི་སྲོག་ཡང་མཐོང་བ་རེད། དེ་གི་འདི་པ་འགྲོ་བ་རེད། དེ་གི་འདི་དུག་ཨང་ག་མ་ཟིག་དེ་བྱིན་གོ། མཐོང་བའི་དྲི་བཅས་པ་འགྲོ་བ་ལ་དུག་འོ་ཞེས་དུག་ཨང་ག་མ་བྱིན། ཀ་གནས་དོན་བརྗོད་དོན་ཡིན་པའི་ཕྱིར། ཡང་ནི་སྐུབ་འོ་ཞེས་པའི་སྐུབ་བྱེད། དྲི་དེར། ད་འདི་མར་ནང་ང་ག་རེ་ར། འདི་ཡང་ཁེ་ར་དྲི་པ་ཡ་ད། ཨུ་ཏུ་ཞེས་པ་སོ་ར་དབྱངས་སོར་ཏུ་ཅན་བེ་ཀ་ར་ན་བརྡ་སྤྲོད་པ་སེ་ཅི་སི་ཏྲིད་མདོ་ལས་ར། ཏྲིད་ད་ལྟ་གི་ཆུ་འདི་བྱང་འགྲོ་བའི་ལྗོ་འདིར། དེའི་མར་ནང་སོགས་སྒྲའི་ཨ་འདི་ཡོད་ཅག་ནོ་གི་དེ་གི་དེའི་ཏྲིད་གི་རྒྱས་འགྱུར་གི་ད་ལྟ་རྩ་བའི་ཨ་བ་ལ་མཛའ་བ་ཡིན་ན་ད་ཡི་གི་འདའ་ཡི་ག་བསྒྱུར་ན་སོགས་སྒྲའི་ཨ་འདི་གི་ཨ་རུང་བ་མ་ར་མཚམས་སྦྱར་བཞག་ནི་རེད། དེ་ནས་ཨ་འདི་འདིའི། དྲི་ཤུ་ཅི་ཟིག་གི་ངེས་བྱེད་ང་འགྲོ་བ་ལོ་ཞེས་འདི་ཨུ་ཨེ་རེ་བརྒྱུད་ཨེ་ཨ་ཡ་ཡིན་ན་དེ་གི་ང་གི་ཨ་གྲངས་ས་རྣམ་བཅད་བཞག་ཟིག་གི་ནི་ཨ་འདའ་ཡ་ཟེར་ན་སོགས་ཅི་ཟེར་རྒྱུ་ན་འགྲོ་རེད་ཟེར་གི་ནི་ཏྲ་ཏྲི་ཡ་འདི་འདི་ཀ་རབ་རྟགས་གི་མགོའི་ཀི་གི་ཆ་དག་གི་ཏྲ་ཏྲི་ཡ་འདི་རབ་ཏུ་བྱ་བ་རེད། ས་མ་ཏ་རྣམས་རྫོགས་སོ་ཟེར། ཞེས་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་ཏྲིད་ལ་སོགས་པའི་རབ་ཏུ་བྱ་བ་རྣམས་རྫོགས་སོ་ཟེར། དེ་གི་ད་དྲི་རྐྱེན་གྱི་མཇུག་ཡོངས་སུ་ད་རྫོགས་སོང་ནི་རེད། ད་འདིའི་ནང་ད་ནི་མང་དུ་སྒྲུབ་བྱེད་ཀྱི་རྐྱེན་ད་མང་བོ་ཟིག་ཐོན་ནོ་གི་ད་དེ་མི་ཟིག་གི་ད་མིན་ན་ད་དེ་དེ་མ་གཏོགས་གི་འོར་གི་མང་དུ་སྒྲུབ་བྱེད་ཀྱི་རྐྱེན་མ་ཡོད་ནི་རེད་ཟེར་ན་དེ་མ་རེད། ད་ཡར་ནང་ནས་ལྷག་མ་འཇིག་རྟེན་ནས་གྲུབ་པ་འདིར་བཤད་དོ་ཟེར་གོ་ནི། སྐད་ཙམ་སོགས་གཞུང་གཞན་ནི་ད་དེ་མང་དུ་སྒྲུབ་བྱེད་ཀྱི་རྐྱེན་ད་མཐའ་ཡས་པ་ཡོད་རྒྱུ་རེད་དེ་ཟེར་གི་ནི། ད་གི་ད་དྲི་རྐྱེན་གི་སྔ་མ་བུད་ཅོག་ཟེར། དེ་ནས་འདི་སྔ་མ་ཚིགས་བཅད་གཉིས་ཡོད་ནོ། དེ་ཐི་ག་གི་ར་ད་འདི་གི་ཅི་སང་ཉིན་ཁྱེད་ན་ཚིགས་བཅད་ཅོ་འཇོག་གི་དེ་དུས་དེ་སྔ་མ་ནས་འཇོག་རྒྱུ་ཅན་པོ་ཡོད་དོ། འདི་རེད་ད་འདི། ཐོག་མཐའ་རྗེས་འབྱོར་རང་བཞིན་བཟང་བོ་ཡིས། འདིར་ནི་དོམ་གྱི་སྒྲ་ལ་ཞུགས་བྱས་ཏེ། མཚུངས་པར་སྤྱོད་ལྡན་དགེ་བར་བྱེད་པ་ཡིས། རབ་ཏུ་བྱ་བ་གསལ་ལྡན་བྱ་ཟིན་ཏོ་ཟེར། ད་འགྲེལ་བ་རབ་ཏུ་བྱ་བ་གསལ་ལྡན་འདི་ལྷག་པ་ཨ་ནུ་བུ་ཏིའི་གི་ནས་དབྱངས་ཅན་སྒྲ་མདོའི་འགྲེལ་བ་ལ་ད་དངོས་སུ་ཁྱེད་ན་འགྲེལ་བ་མཛད་ནི་གི་དེའི་འགྲེལ་བའི་མཚན་ནི་རབ་ཏུ་བྱ་བ་གསལ་ལྡན་ཟེར་གི་དེ། དེ་གི་ད་རབ་ཏུ་བྱ་བ་གསལ་ལྡན་ད་བཤད་ཚར་སོང་ནོ་ནི་འགྲོ་དེར། ཚིགས་བཅད་འདི་ནི། དུས་གསུམ་རྒྱལ་བ་ཀུན་གྱི་ཡུམ་གཅིག་སྲས་དང་སློབ་མར་བཅས་པའི་སྐྱེ་དགུ་ཡོངས་ཀྱི་ལྷག་པའི་ལྷ་མཆོག་འཕགས་མ་དབྱངས་ཅན་མའི་དངོས་སུ་ཨ་ནུ་བུ་ཏི་ལ་སྩལ་བའི་གཞུང་མཆོག་འདི་ཉིད་ཀྱི་འགྲེལ་བ་དེ་ཡང་བ་ཆ་ཚིག་འགྲེལ་བ་མཛད་པ་པོ་སློབ་དཔོན་ཉིད་ཡིན་པར་བསྟན་ཅིང་། བསྟན་བཅོས་ཀྱི་མཚན་ཡང་འཕགས་མའི་དགོངས་པ་ཇི་བཞིན་འཁྲུལ་བ་མེད་པར་ཚིག་གསལ་ཞིང་གཞུང་དོན་བདེ་བླག་ཏུ་རྟོགས་ནུས་པའི་ཡོན་ཏན་དུ་མ་དང་ལྡན་ཞིང་། བློ་གྲོས་གསར་བ་རྣམས་ཀྱིས་ཀྱང་བདེ་བླག་ཏུ་རྟོགས་ནུས་པའི་རྩོམ་པ་དོན་དང་ལྡན་པར་འགྱུར་བའི་ཆ་ནས་ཡིན་ཞིང་ཟེར་ན། ད་རབ་ཏུ་བྱ་བ་གསལ་ལྡན་ཟེར་གོ་ནོ་དེ་རེད། ད་དེ་ལྷ་མོ་དབྱངས་ཅན་མའི་དངོས་སུ་གསལ་བའི་དེའི་མདོའི་དགོངས་པ་ཇི་བཞིན་དུ་ད་གསལ་བོར་བསྟན་ཡོད་ནོ། དེ་གི་གཞུང་འདི་ལ་བརྟེན་ནས་ད་བློ་གསར་བ་རྣམས་ཀྱིས་ར་ད་འདི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ཀྱི་ཚུལ་ཡོངས་སུ་རྫོགས་པ་ཟིག་ཏུ་ད་གོ་ནུས་ནོ། ད་དེ་མོ་ཟིག་གི་ཆ་ནས་འདིའི་མྱིང་ང་ད་འགྲེལ་བ་གསལ་ལྡན་བཏགས་ནི་རེད། དེ་གི་དེ་ཡང་སློབ་དཔོན་ར་དོན་དང་ལྡན་པར་འཆད་པའི། དོན་དང་ལྡན་པར་འགྱུར་བའི་ཆ་ནས་ཡིན་ཞིང་ཟེར། དེ་ཡང་སློབ་དཔོན་ཉིད་ཀྱིས་ཆགས་སོགས་ཀྱི་དྲི་མ་རིང་དུ་སྤངས་ཏེ་བརྡ་སྤྲོད་རིག་པའི་གཞུང་ལ་ཞུམ་པ་མེད་པའི་མཁྱེན་རབ་ཀྱིས་དགག་སྒྲུབ་ཀྱི་སྤྲོས་པ་མེད་པར་འཕགས་སྐྱེས་དམ་པ་རྣམས་ཀྱི་སྤྱོད་པའི་རང་བཞིན་ལྡན་ཏེ་ཟེར། ད་འདིའི་ནང་ཡང་གཞན་ལུགས་གཅིག་ཡིན་ལུགས་མིན་ལུགས་ར་དེ་མོ་གཅིག་དགག་བཞག་ར་རང་ལུགས་འདི་འཐད་ལྡན་ཡིན་ཚུལ་ར་དེ་མོ་དགག་སྒྲུབ་ཀྱི་བཤད་པ་འདིའི་ནང་མེད་ནོ་ཟེར་རྒྱུ་རེད། བཤད་པ་མ་བྱས་ནོ། དེ་གི་རང་བཞིན་ལྡན་ཏེ་ཐོག་མཐའ་བར་དུ་དགེ་བའི་ངང་དུའམ་ཐོག་མཐའ་བར་དུ་གཞུང་འདིའི་འགྲེལ་བ་རྫོགས་པར་བཤད་ཟིན་གྱིས་པའོ་ཟེར། ད་འདི་མགོའི་མཚམས་སྦྱོར་གི་ནས་མིང་མཚམས་སྦྱོར་གི་མགོ་ནས་ད་མཇུག་གི་དྲི་རྐྱེན་གི་མཐའ་ཐུག་ཚེ་བར་དུ་ད་ཡོངས་སུ་རྫོགས་པ་བཤད་ཚར་སོང་ནི་ཡིན་ཟེར་རྒྱུ་དེ་རེད། བཤད་ཟིན་གྱིས་པའོ། ཚིག་རྒྱན་འདི་སློབ་མས་སྦྱར་བར་འདོད་པ་ཡོད་ཅེས་མཆོག་སྲེད་ལས་གསུངས་སོ་ཟེར། ད་འདི་སློབ་མས་སྦྱར་ནས་ཟེར་རྒྱུ་དེ་མོ་ཟིག་གི་ད་ཡང་བཤད་ཚུལ་ཟིག་ཡོད་ནི་རེད། ཡོད་གི་ཟེར་ནི་ད་འགྲེལ་བ་མཆོག་སྲེད་ནས་དེ་གསུངས་ཡོད་གི་ཟེར་རྒྱུ་རེད། དེ་ནས་དེའི་སྔ་མ་ཡང་ཚིགས་བཅད་ཙ་གི་དེ་དེའི་བྱང་འགྲོ་བའི་སྐབས་ཀྱི་ད་ལྟའི་གི་ཆོས་ཡང་མཛད་ནས་འཇོག་རྒྱུ་ཅན་པོ་ཡིན། ཁྱོད་ལ་སྤྲོ་བར་མཛོད་ཅིག་རྟ་མགྲིན་གྱི། དབང་གི་ང་རྒྱལ་ཕྱག་ན་པདྨ་ཡིས། ལྷ་དང་ལྷ་མིན་མི་ལ་ཕན་པར་ནི། སྦྲང་རྩི་འཐུང་བའི་ཆུ་སྐྱེས་བཞིན་དུ་སྐྱོང་། ཟེར་གྱིན་ཟིག་གི་ནི་ད་འདི་འདི་རེད། ཁྱོད་ལ་སྤྲོ་བར་མཛོད་ཅིག་རྟ་མགྲིན་གྱི་ཟེར་ནི་ད་འདི་ལྷག་པའི་ལྷ་ད་འདི་རྟ་མགྲིན་ན་འདི་ནི། དེའི་རྟ་མགྲིན་དུ་དབང་གི་དེའི་ལྷ་ཡིན་ནོ་གི་དབང་གི་ང་རྒྱལ་ཟེར། ཕྱག་ན་པདྨ་བཟུང་ནི་རྟ་མགྲིན་གྱི་ཕྱག་མཚན་ནི་དེའི་པདྨ་ཡོད་ནོ་གི་དེ་གི་ད་དེའི་དབང་གི་ལྷ་ཡིན་ནོ་རེད། ཕྱག་མཚན་ན་པདྨ་བསྣམས་ཡོད་ནོ་དེའི་ཆ་ནས་ད་འདི་རེད། ཁྱོད་ལ་སྤྲོ་བར་མཛོད་ཅིག་ཟེར་ན་ད་རྟ་མགྲིན་གྱིས་དེའི་སྤྲོ་བར་མཛོད་ཅིག་ཟེར་ན་ར་ཤིས་བརྗོད་མཛད་ནོ་འདིར་ཡིན་པ་འདི་ཤིས་བརྗོད་ཟེར་རེད། རྫ་མ་བོའི་ཚིག་འདི། ལྷ་དང་ལྷ་མིན་མི་ལ་ཕན་པར་ནི། སྦྲང་རྩི་འཐུང་བའི་ཆུ་སྐྱེས་བཞིན་དུ་སྐྱོང་ཟེར། ད་ལྷག་པའི་ལྷ་ད་འདི་རྟ་མགྲིན་གྱིས་ད་ཁྱོད་ལ་སྤྲོ་བར་མཛོད་ཅིག་ཟེར་ནི་ད་ཧར་ད་འདི་ཤིས་བརྗོད་མཛད་ཅིག་ཟེར་རྒྱུ། འདིར་སྨྲས་པ་ཟེར། ད་དེ་ཡན་ཆོད་པོ་གི་ཆེད་ན་ད་འདི་གཞུང་ཡོངས་སུ་རྫོགས་པ་དེ་ཚར་སོང་ནས། ད་འདི་སྔ་མའི་དུ་ཆེད་ན་ཅི་མངོན་པར་དཀའ་ཡིན་ནི་འདྲ་འདྲ་ཟིན་ད་དེ་ཟིག་སྐྱེ་དགུའི་ཕན་བདེ་མ་ལུས་འབྱུང་བའི་གནས། ལྷ་མིའི་རེད། ལྷ་མིའི་སྟོན་པ་རྣམ་འདྲེན་ཤཱཀྱའི་བསྟན། དྲི་མེད་རྣམ་དག་བསམ་འཕེལ་དབང་གི་རྒྱལ། སྒོ་གསུམ་དང་བའི་རྒྱལ་མཚན་རྩེར་མཆོད་དོ་ཟེར་ན་ད་སངས་རྒྱས་ཀྱི་བསྟན་པ་ད་ཅི་ཡིད་བཞིན་གྱི་ནོར་བུ་གི་གཟུགས་སུ་བཀོད་ན། དེ་ནས་རང་གི་སྒོ་གསུམ་གུས་པའི་ད་དད་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད་ནས། དེ་གི་རྒྱལ་མཚན་རྩེར་མཆོད་དོ་ཟེར། ཟབ་དོན་བསྟན་པའི་སྙིང་པོ་རྟོགས་པ་ལ། རེད། ཟབ་དོན་བསྟན་པའི་སྙིང་པོ་རྟོགས་པ་ལ། མང་ཐོས་སྡེ་སྣོད་གསུམ་གྱི་ཚིག་དོན་ཀུན། བདེ་བླག་རྟོགས་པར་རྟོགས་ལ་བརྡ་སྤྲོད་གཙུག་ལག་གཞུང་། ངེས་པར་བྱ་བ་མཁས་པའི་མགྲིན་གཅིག་བསྔགས་ཟེར། ད་དེ་མདོ་སྔགས་ཀྱི་ཆོས་ཡོངས་སུ་རྫོགས་པའི་ཟབ་དོན་ཟིན་དུ་རྟོགས་དགོས་ཟེར་གི་ནི། ད་དེ་རྟོགས་པ་ལ་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ད་འདིའི་འཕགས་ཡུལ་གྱི་ད་སཾ་སྐྲྀ་ཏའི་སྐད་ཀྱི་ད་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི་ཚུལ་བཞིན་དུ་རྟོགས་དགོས་གི། དེ་བསླབ་དགོས་གི་ཟེར་རྒྱུ་དེར། དེ་མ་བསླབ་ན་གཞུང་དོན་ཚུལ་བཞིན་དུ་ད་རྟོགས་མི་ནུས་ནོ། ད་སྔོན་ན་གི་ཆོས་ད་ལོ་ཙཱ་བ་རྣམས་ཀྱིས་དེ་མེད་ན་ད་ཅིག་རྒྱུད་རྒྱ་གཞུང་གི་དེ་གི་ནས་བཀའ་བསྟན་བཅོས་ཐམས་ཅད་པོ་དེ་སེ་ར་བསྒྱུར་བཞག་ཡོད་ན་ར། དེའི་ནང་ར་ད་འོང་གི་ནས་ཅིག་ད་དེ་སྒྲའི་རི་མོ་གི་འཇོག་ཚུལ་འདྲ་ད་བྱང་འདྲ་རྐྱེན་འདྲ་དེ་མོ་གི་སྟེང་ནས་གོ་བ་མ་བླངས་ན་ད་ཞིག་གི་གོ་བ་ཤེས་ཕྱིན་པ་ཚུལ་བཞིན་ཟིག་ཏུ་རྣམ་པར་དག་པ་ཟིག་ཏུ་གོ་མི་ཐུབ་ནི་གི་དེ་མོ་ཡོད་ནི་ཡིན་ཚོད་འདྲ། དེ་གི་ད་བདེ་བླག་རྟོགས་ལ་བརྡ་སྤྲོད་གཙུག་ལག་གཞུང་། ངེས་པར་བྱ་བ་མཁས་པའི་མགྲིན་གཅིག་བསྔགས་ཟེར་ན་དེ་ག་མཁས་པ་རྣམས་ཀྱིས་ད་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི་ཟིག་མ་རྟོགས་ན་ད་ག་དེའི་མདོ་རྒྱུད་ཀྱི་ད་དགོངས་དོན་ཚུལ་བཞིན་དུ་རྟོགས་མི་ཐུབ་གི། དེ་གི་འདི་ངེས་པར་བྱ་དགོས་གི་ཟེར་ན་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི་ངེས་ཆ་འདྲ་གི་དང་འདི་སྦྱང་བ་བྱེད་དགོས་གི་ཟེར་ན་སྔོན་གྱི་མཁས་པ་རྣམས་ཀྱིས་མགྲིན་གཅིག་ཏུ་བསྔགས་པ་མཛད་ཅིག་ཟེར་རྒྱུ་རེད། དེ་ཕྱིར་འཕགས་ཡུལ་བརྡ་སྤྲོད་རྒྱ་མཚོ་ལས། རྣམ་དཔྱོད་ལྷ་བརྒྱའི་བརྩོན་པ་ལྷུན་པོ་ཡིས། ཉེར་བླངས་སྒྲ་འགྲེལ་ཉིན་བྱེད་སྣང་བའི་གཏེར། སྐལ་ལྡན་ཤ་རིའི་འཕྲོག་པར་གསར་དུ་བཞད་ཟེར་གོ་ནོ་ད་འདི། དེ་ཕྱིར་ཟེར་གོ་ནོ་ད་འདི། མདོ་སྔགས་ཀྱི་ཆོས་ཡོངས་སུ་རྫོགས་པའི་གནད་དོན་དམ་པ་ཟིག་ཏུ་ཟབ་མོ་ཟིག་ཏུ་རྟོགས་དགོས་རྒྱུ་ཡིན་ན་བརྡ་སྤྲོད་པའི་རིག་པའི་གཞུང་ལུགས་འདི་བསླབ་དགོས་གི་ཟེར་ནོ། རྒྱུ་མཚན་དེའི་ཕྱིར་དུ་ཟེར་རྒྱུ། འཕགས་ཡུལ་བརྡ་སྤྲོད་རྒྱ་མཚོ་ལས་ཟེར་ན་ད་རྒྱ་གར་འཕགས་པའི་ཡུལ་ད་ཀ་ཙན་དབྱངས་གསུམ་པཱ་ཎི་བ་ལ་སོགས་པའི་དེ་མིན། བརྡ་སྤྲོད་པའི་རིག་པའི་གཞུང་ལུགས་ད་མང་བོ་ཡོད་གི། བརྡ་སྤྲོད་ཆེན་པོ་བརྒྱད་ཟེར་རྒྱུ་འདྲ་འདྲ་10་ཟེར་རྒྱུ་འདྲ་འདྲ་ད་དེའི་གྲངས་ཀ་འདྲེན་ཚུལ་འདྲ་འདྲ་ར་མི་འདྲ་ནི་མང་ང་ཡོད་གི། དེ་རྣམ་དཔྱོད་ལྷ་བརྒྱའི་བརྩོན་པ་ལྷུན་པོ་ཡིས་ཟེར་ན་ད་ཡིན་པ་འདི་རིག་བྱེད་པའི་གཏམ་རྒྱུད་དང་སྦྱར་བཞག་ནི་རེད། དེ་གི་སྔ་ན་ད། དེའི་ད་འཇིག་རྟེན་པའི་ལྷ་གྲགས་པ་ཅན་ཐམས་ཅད་ཀྱི་རྒྱ་མཚོ་གི་ད་རི་རབ་ཀྱི་དེའི་དཀྲུག་ཤིང་ད་གི་སུ་འདི་སྲུབ་བྱེད་པོ་རྒྱ་མཚོ་བསྲུབས་ནས་དེའི་ནང་ནས་ཉི་མ་དང་ཟླ་བ་ལ་སོགས་པ་བྱུང་ནས་ཟེར་ཡོད་དེ་གཏམ་རྒྱུད་འདི་སྦྱར་བཞག་ནས། དེ་གི་རྣམ་དཔྱོད་ལྷ་བརྒྱའི་བརྩོན་པ་ལྷུན་པོ་ཉེར་བསླངས། སྒྲ་འགྲེལ་ཉིན་བྱེད་སྣང་བའི་གཏེར་ཟེར་ནི་ད་འདི་ད་འདི་གི་ནི་ད་འགྲེལ་བ་འདིའི་མྱིང་ང་ད་མཚན་ན་ཉིན་བྱེད་སྣང་བ་བཏགས་ནོ་དེ་རེད་ཟེར་གི། ད་ཉིན་བྱེད་འདི་ད་ཉི་མ་གི་དེ་མངོན་བརྗོད་རེད། མིང་གི་རྣམ་གྲངས་རེད་ཟེར། དེ་གི་དེ་ཉི་མའི་ད་འདིར་ཉིན་བྱེད་སྣང་བའི་གཏེར། སྐལ་ལྡན་ཤར་རིའི་ཕྲག་པར་གསར་དུ་བཞད་ཟེར་ན་ད་བློ་གྲོས་དང་ལྡན་པ་ཟེར་ན་སྐལ་བ་དང་ལྡན་པ་ཤར་གྱི་རི་བོ་ཟིག་སྲིབ་གོ་ནི། དེ་གི་ད་དེ་ཉི་མ་ཤར་ན་ཤར་རིའི་རྩེ་ནས་དེ་ཐོན་རྒྱུ་ཡིན་ནོ། དེ་གི་ཤར་རིའི་ཕྲག་པར་གསར་དུ་བཞད་ཟེར་གྱི། མ་རྟོགས་ལོག་རྟོག་རྡུལ་གྱི་དྲི་མ་ཡིས། ལེགས་བཤད་རྟ་ལྗང་དབང་བོ་སྒྲིབ་སྤྲུལ་ན་ཟེར། མཁས་མཆོག་ལྷ་བརྒྱའི། ཡང་མཁས་མཆོག་ལྷ་བརྒྱའི་ཞལ་སྔར་ཕྱག་བགྱིད་པའི། བརྩེ་ཆེན་ལོངས་སྤྱོད་དྲག་པོའི་སྒྲིབ་མེད་མཛོད་ཟེར་ན་ད་འདི་ཅིག་རྒྱས་འགྲེལ་ཉིན་བྱེད་སྣང་བ་འདིའི་ནང་ད་རང་གི་དེའི་བརྡ་སྤྲོད་པའི་རིགས་པའི་གཞུང་ལུགས་ཀྱི་དགོངས་དོན་ཚུལ་བཞིན་དུ་མ་རྟོགས་ཟེར་གྱི། མ་རྟོགས་ནས་ནི་གཅིག་ཐམ་པ་ཡིན་ནི་རེད། དེ་མཐའ་ཡས་པ་ཡོད་ནོ་དེར། ཡང་དེའི་ནང་ང་ཅིག་གཤིས་ཀ་ཡིན་ནི་ད་ནང་ང་ཅིག་ལོག་པར་སྨྲ་བ་གི་དེ་མོ་གི་གཏམ་ཡོད་ནོ་དེ་ཐམས་ཅད་པོ་དེ་ད་ནི་ད་རྡུལ་གྱི་གཟུགས་སུ་བཀོད་ཀྱང་ནི། ལེགས་བཤད་རྟ་ལྗང་དབང་བོ་སྒྲིབ་སྤྲུལ་ན་ཟེར་ན་ད་ཉི་མ་མཁའ་ལ་ཤར་ན་ར་བར་སྣང་སྤྲིན་ལ་སོགས་པའི་རྡུལ་གྱིས་སྒྲིབ་བཞག་ན། ད་དེ་ཉི་མ་གི་འོད་དེ་མཐོང་མི་ཐུབ་ནོ། དེའི་འོད་དེ་གི་ཚོ་ད་བྱ་བ་བྱེད་མི་ཐུབ་ནོ། དེ་རེད། ད་དེ་མི་སྒྲིབ་པར་སྤྲུལ་ན་ཟེར། མཁས་མཆོག་ལྷ་བརྒྱའི་ཞལ་སྔར་ཕྱག་བགྱིད་པའི་ཟེར་ན་ད་མཁས་པ་དང་ད་ལྷག་པའི་ལྷ་རྣམས་ཀྱི་ཞལ་སྔར་ད་དེ་ཕྱག་པ་འབུལ་ནི་ཡིན་ཟེར་གྱི་རེད། བརྩེ་ཆེན་ལོངས་སྤྱོད་དྲག་པོའི་སྒྲིབ་མེད་མཛོད་ཟེར་ན་ད་བརྩེ་བ་སྙིང་རྗེ་ཆེན་པོ་དེ་རླུང་གི་གཟུགས་སུ་བཀོད་ནས་ད་རླུང་གིས་དེའི་སྤྲིན་ཕྱོགས་བཅུར་གཏོར་ནོ་དཔེ་དེ་བཞིན་དུ་ད་རེས་ཀྱི་ད་དེ་ཡང་དག་པའི་གནས་ལུགས་ཀྱི་དོན་རྟོགས་པ་ལ་སྒྲིབ་པ་མེད་པར་མཛོད་ཅིག་ཟེར་ནས་དེ་ར་དངོས་གྲུབ་འདྲ་འདྲ་ཞུ་ཟིག་དེར། གཟིར་གནས་དོན་གཉེར་ལུས་སྟོབས་རབ་རྒྱས་ཤིང་། ལུས་སྟོབས་རབ་རྒྱས་ཤིང་། རྣམ་དཔྱོད་རལ་བའི་ཁུར་འཆང་སྐལ་ལྡན་རྣམས་ཀྱི། བརྡ་སྤྲོད་གངས་ཀྱི་རི་གཟར་ལ་བརྟེན་ནས། འདྲེན་བྱེད་རྣམ་གྲོལ་ལམ་ལ་གཡོ་བར་རིགས་ཟེར་གིན། དེ་གི་འདི་གཟིར་གནས་ད་བློ་གཟུ་བོར་གནས་པའི་ད་དྲང་མོ་གི་ད་འདི་གཡས་གཡོན་ན་ད་ཅིག་ཕྱོགས་ལྷུང་གི་དབང་དུ་མ་གྱུར་ནས་ཆགས་སྡང་གི་དབང་དུ་མ་གྱུར་ནས་ཟེར་གྱི་རེད། དེ་གི་བརྡ་སྤྲོད་པའི་རིགས་པའི་གཞུང་ལུགས་འདི་དོན་གཉེར་བྱེད་ནས་ཡོད་ན་ཟེར་གྱི་རེད། དེ་དོན་གཉེར་བྱེད་པ་རྣམས་ཀྱིས་ད་འདི། ད་ལུས་ཀྱི་སྟོབས་རབ་ཏུ་རྒྱས་ཤིང་། ད་འདི་ཡིན་རྒྱུ་སེང་གེ་ཟིག་ག་བཞག་ག་གི་དེ་ཟིག་གི། དེ་ནས་རྣམ་དཔྱོད་རལ་བའི་ཁུར་འཆང་སྐལ་ལྡན་རྣམས་ཟེར། ད་དོན་གཉེར་དང་ལྡན་པའི་རྣམ་པར་དཔྱོད་པའི་རིགས་པ་དེ་ད་སེང་གེ་གི་རལ་བ་གི་གཟུགས་སུ་བཀོད་ནོ་དེ། དེ་ནས་བརྡ་སྤྲོད་གངས་ཀྱི་རི་གཟར་ལ་བརྟེན་ནས་ཟེར་ན་ད་སེང་གེ་གངས་རི་གི་ཕུ་ན་ཡོད་ནོ། ད་དེ་འདི་བཞག་ནི་རེད། དེ་གི་འདི་བརྡ་སྤྲོད་པའི་རིགས་པའི་གཞུང་ལུགས་དེ་གངས་རི་གི་གཟུགས་སུ་བཀོད་ནོ། ད་ལྟའི་བརྡ་སྤྲོད་པའི་རིགས་པའི་གཞུང་ལུགས་ལ་ད་བརྟེན་དགོས་གི་ཟེར་རྒྱུ་ནི་འགྲོ་དེར། འདྲེན་བྱེད་རྣམ་གྲོལ་ལམ་ལ་གཡོ་བར་རིགས་ཟེར་ན། ད་འདྲེན་བྱེད་ཟེར་ནི་ད་ཧ་ར་ཅིག་རང་གི་དམིགས་ཡུལ་ད་དམིགས་ཡུལ་འདྲ་གི་སྟེང་ལྟ་ས་བོ་དེ་ད་སངས་རྒྱས་ཀྱི་ས་དེ་ཧ་ར་ད་འདི་དམིགས་དགོས་གི་ཟེར་རྒྱུ་ནི་འགྲོ་དེ་རེད། ད་རང་གི་ཡོན་ཏན་ཆེ་ཆུང་གང་བསླབ་ན་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་འདི་ཡིན་ནོ་གི། ད་དེ་འདི་ཡིན་ནི་འགྲོ་རེད། འདྲེན་བྱེད་རྣམ་གྲོལ་ལམ་ལ་གཡོ་བར་རིགས། འཐབ་བྲལ་ཡངས་པའི་ནོར་འཛིན། རེད། འཐབ་བྲལ་ཡངས་པའི་ནོར་འཛིན་དགའ་ཚལ་དུ། མཐའ་ཡས་སྐྱེས་བུའི་འདུ་བྱེད་མ་བཏང་བར་ཟེར། ལེགས་བཤད་ཉིན་བྱེད་སྣང་བ་ཆད་མེད་ཀྱིས། ལེགས་ཚོགས་པདྨའི་དགའ་སྟོན་རྒྱས་གྱུར་ཅིག་ཟེར་ནི་ད་ཅིག་འཇིག་རྟེན་ཡོངས་ལ་ད་ཅིག་དེ་སངས་རྒྱས་ཀྱི་བསྟན་པ་འདི་ད་ཅིག་དར་རྒྱས་སུ་འགྲོ་རྒྱུ་གི་ད་དེ་འདི་འདྲ་འགྲོ་འདི་ཧ་ར་སྨོན་པ་འདྲ་འགྲོ། དེ་བསྔོ་སྨོན་བྱས་ནི་འདྲ་འགྲོ་དེར། འཐབ་བྲལ་ཡངས་པའི་ནོར་འཛིན་དགའ་ཚལ་དུ་ཟེར། མཐའ་ཡས་སྐྱེས་བུའི་འདུ་བྱེད་མ་བཏང་བར་ཟེར་ན་ད་འདི་སེམས་ཅན་ཐམས་ཅད་ད་སངས་མ་རྒྱས་ཀྱི་བར་དུ་ཟེར་རྒྱུ་འདྲ་འགྲོ་དེར། འཁོར་བ་འདི་དེ་མ་སྟོངས་ཀྱི་བར་དུ་ཟེར་རྒྱུ་འདྲ་འགྲོ་དེར། ལེགས་བཤད་ཉིན་བྱེད་སྣང་བ་ཆད་མེད་ཀྱིས། ལེགས་ཚོགས་པདྨའི་དགའ་སྟོན་རྒྱས་གྱུར་ཅིག། ཡངས་པའི་རྒྱལ་ཁབ་ཀུན་ལ་རྣམ་ཀུན་ཏུ། ཡངས་པའི་རྒྱལ་ཁམས་ཀུན་ལ་རྣམ་ཀུན་ཏུ། ནད་མུག་འཁྲུག་རྩོད་ནམ་ཡང་མི་འབྱུང་ཞིང་། ཕན་ཚུན་བྱམས་བརྩེའི་དགའ་སྟོན་རབ་རྒྱས་ཏེ། བླང་དོར་ཚུལ་བཞིན་འབྱེད་ལ་མཐུ་ལྡན་ཤོག་ཟེར་ནི་ད་འདི་ཅིག་རྒྱལ་ཁབ་ཐམས་ཅད་པོ་དེ་ད་ཅིག་ནད་མུག་འཁྲུག་རྩོད་ལ་སོགས་པ་མེད་ནི་ཐམས་ཅད་པོ་དེ་བྱམས་བརྩེའི་དགའ་མཐུན་ཟིག་ཡོང་རྒྱུ་དེ་ཧ་ར་ད་གི་ནི་ཤེས་པ་འདྲ་འགྲོ་རྒྱུ་ནོ་དེ་འདི། ཁྱད་པར་གསེར་ལྡན་ལྗོངས་འདིའི་གཉེན་གཅིག་པུ། ཕན་བདེའི་རྩ་ལག་སྐྱབས་མགོན་ཡབ་སྲས་སོགས། བསྟན་འཛིན་དམ་པའི་ཞབས་པད་རབ་བརྟན་ཏེ། ཆོས་སྲིད་ཡར་ཟླའི་དཔལ་ལས་འཕེལ་གྱུར་ཅིག་ཟེར་ནས། ད་ཅི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་རྒྱུ་གི་ཆེད་དུ་ད་ར་དེའི་བསྔོ་བ་བྱས་ནས་འདྲ་འགྲོ་དེར། ལེགས་བྱས་འོ་མའི་རྦ་རླབས་དྲག་ཏུ་གཡོ་བའི་རབ་དཀར་དབུ་བའི་འཕྲང་ཟེར། སྲིད་ཞིའི་བསོད་ནམས་མཁའ་ཀློང་ཡངས་པོར་འབྲས་བུའི་དགེ་མཚན་ཟིལ་དངར་གྱིས། སྐྱེ་དགུའི་རེ་བ་ཀུན་བསྐང་རྣམ་ཀུན་མཁྱེན་པའི་ཡེ་ཤེས་མཆོག་ཐོབ་སྟེ། མ་ལུས་འགྲོ་ཀུན་ཞབས་ཞུགས་བསྟན་པའི་འཁོར་ལོ་ཉིད་དང་དབྱེར་མེད་ཤོག་ཟེར་ནས། ད་འདི་སེམས་ཅན་ཐམས་ཅད་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གོ་འཕང་ཐོབ་རྒྱུ་གི་ཆེད་དུ་ད་ཧ་ར་བསྔོ་བ་འདི་ད་འདི་ལ་ད་ཅིག་འབད་པ་བྱས་ནས་ཅིག་ད་ཅིག་བྱ་བ་ཟིག་སྒྲུབ་ནོ་འདི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ཀྱི་ཐོབ་རྒྱུ་གི་ཆེད་དུ་བསྔོས་ནོ་འདྲ་འགྲོ་བའི་ད་གི་དེར། དེ་ལྟར་དབྱངས་ཅན་བརྡ་སྤྲོད་ཀྱི། ཡང་དེ་ལྟར་དབྱངས་ཅན་བརྡ་སྤྲོད་ཀྱི་རྒྱས་འགྲེལ་ཉིན་བྱེད་སྣང་བ་ཞེས་བྱ་བ་འདི་ནི་ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་གི་སྐབས་ལྔ་པའི་སྒྲའི་ཆེད་སྦྱོང་འཛིན་གྲྭའི་དགེ་རྒན་བྱེད་སྐབས། དབྱངས་ཅན་བརྡ་སྤྲོད་དུ་སྦྱང་བ་ལ་མཆན་འགྲེལ་མང་བོ་འཚོལ་བསྡུ་བྱེད་མི་དགོས་པའི་སླད་དུ་ཟེར་ནས་ཤིན་ཏུ་ཞིབ་ཅིང་རྒྱས་འགྲེལ་བྱེད་དགོས་ཞེས་སྐབས་དེའི་སློབ་མ་ཚེ་དབང་རྒྱལ་མཚན་དང་དཀོན་མཆོག་སྦྱིན་པ་སོགས་ཟེར་ན། ད་ཚེ་དབང་རྒྱལ་མཚན་ཡ་ར་ཡོད་གི། འདི་ལྷ་སའི་ལྷོ་ཁ་ས་ཟིག་གི་འདི་ཟིག་རེད། དེ་རིང་ཁ་སང་ཡིན་ན་དེ་ལྷ་ས་ན་ཡོད་གི། དེ་ཟིག་གི་དེ་ར་ད་འདི་དཀོན་མཆོག་སྦྱིན་པ་འདིའི་འགབ་གི་སྟག་ཚང་ལྷ་མོ་གི་རེད། ད་སྦྱིན་པ་སོགས་ཟེར་སློབ་མ་ཡོངས་ཀྱིས་བཀྲ་ཤིས་པའི་རི་མོས་མཚན་པའི་ལྷ་དར་དཀར་པོ་སྤྲུལ་དུ་རུང་བ་དང་བཅས། ཡང་ཡང་ནན་གྱིས་བསྐུལ་ཞིང་། སླད་ནས་ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་གི་ནང་བསྟན་ཆོས་ལུགས་ཞིབ་འཇུག་ཁང་གི་ཀྲུའུ་རེན། ཀྲུང་གོ་ནང་བསྟན་མཐུན་ཚོགས་ཀྱི་ལས་འཛིན་པ། མཆོག་སྤྲུལ་དམ་པ་ཤར་པ་འཇམ་དབྱངས་བློ་གྲོས་མཆོག་གི་ཞལ་སྔ་ནས་ཀྱང་འདི་ལྟ་བུ་ཞིག་དགོས་ཞེས་པའི་བཀའི་མེ་ཏོག་སྤྱི་བོར་ཕབ་པའི་རྟིང་སྐུལ་གནང་བ་སོགས་ཀྱི་ངོར་ཟེར། རང་ལ་དེ་ལྟ་བུའི་ཡོན་ཏན་ཆེས་ཤིན་ཏུ་ནས་ཀྱང་ཞན་ན་ཡང་། དེ་གི་རང་དང་སྐལ་མཉམ་རྣམས་ལ་ཕན་པ་ཅུང་ཟད་རེ་བྱུང་ན་ལེགས་བྱས་སུ་འགྲོ་སྙམ་པས། རྒྱལ་ས་ཆེན་པོ་པེ་ཅིན་དུ་ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་དུ། རབ་གནས་ཀྱི་བགྲང་བྱ་བརྒྱད་པ་དངོས་པོ་ཞེས་པ་ཤིང་ཕོ་ཁྱིའི་ལོ་ཟེར། ད་རབ་གནས་ཟེར་ནི་ད་འདི་ད་རབ་བྱུང་ད་17པ་དེ། ད་འདི་17ཟེར་ནི་ད་གྲངས་ཀྱི་མངོན་བརྗོད་མེད་ནི་རེད། ད་འུ་ཆོས་ད་ཅིག་16པ་རབ་སྦྱར་ཟེར་རྒྱུ་ནི། ཡང་18པ་ཡིན་ན་རབ་སྐྱོན་ཟེར་རྒྱུ་ནི་འདྲ། ད་ཅིག་དེ་མིན་ནི་ད་ཅིག་གྲངས་ཀྱི་མངོན་བརྗོད་ད་ཡོད་ས་ཆོ་ཡོད་ཀྱག་ནི་རེད། 17ན་ད་གྲངས་ཀྱི་མངོན་བརྗོད་མ་ཡོད་ནི་རེད། མ་ཡོད་དུས་ན་འདི་ཚེ་ཏན་ཞབས་དྲུང་ཚང་གི་དེ་རབ་རྒྱན་ཟེར་ནི་དེ་མྱིང་དེ་བཏགས་ནི་རེད། རབ་བྱུང་17པ་རབ་རྒྱན་ཟེར་ནི། རབ་རྒྱན་ཟེར་རྒྱུ་པོ་དེ་དགེ་སྦྱོང་གི་རྒྱན་17ཟེར་ནི་དེ་མི་ཟིག་ག་ད་ཅིག་གྲངས་ཀ་ཟིག་ལ་བརྩི་རྒྱུ་ཡོད་ནི་ཡིན་ཚོད་རེད། དེ་གི་ད་རབ་རྒྱན་ཟེར་དུས་ན་དེ་རབ་བྱུང་17པ་གོ། རབ་བྱུང་ཟིག་ཟེར་རྒྱུ་ཟིག་གི་ནི་ད་ལོ་རྒན་ད་60འི་མགོ་མེ་ཡོས་གི་འཛིན་གི། ནག་སྲིད་གི་མགོ་འཛིན་སྲོལ་ར་ཙི་གེ་ཟིག་མི་འདྲ་གི། མེ་ཡོས་གི་འཛིན་གི། མེ་ཡོས་ནས་བཟུང་ནི་ར་གི་ནི་དེ་གི་མེ་སྟག་ག་ཐུག་ཟེར་བ་ར་བོ་དེ་ལོ་རྒན་60ཐམ་པ་ཡག་དེ་གི་ལོ་རྒན་60ཐམ་པ་ཟིག་གི་ད་འདི་16འཁོར་ཚར་སོང་ནི་ཅན་པོ། ད་འུ་ཆོའི་དུས་འཁོར་གི་རྒྱུད་དུ་བོད་ད་དར་ནི་ཟེར་རྒྱུ་རེད། 16འཁོར་ཚར་སོང་ནས་ད་17པ་རེད། དེ་གི་དེ་རབ་རྒྱན་ཟེར་ནི་བཏགས་ནི་རེད། དེ་གི་ཨ་ཁུ་དེ་འདི་བསམ་འགྲུབ་ཚང་ར་དགེ་རྒན་དེ། ཨ་ཁུ་དེ་ཤེས་རབ་དེ་མི་དགེ་བསམ་གཏན་ཚང་དེ་རྣམ་པ་གསུམ་པོས་འདི་རབ་གནས་ཞེས་ནི་བཏགས་ནི་རེད། ད་རབ་རྒྱན་ཟེར་རྒྱུ་ཟིག་ནི་རྒྱན་དེ་དྲུག་ག་གོ་དུས་ཡོད་གི་ཟེར་ན། ད་གི་སུས་རྒྱན་དྲུག་དེ་མི་ཟེར་གོ་ནོ། དེ་གི་རྒྱན་དྲུག་ག་གོ་རྒྱུ་གི། རབ་རྒྱན་ཟེར་ན་རབ་བྱུང་དྲུག་ག་གོ་འཇོག་གི་ཟེར་ན། དེ་གོ་སུ་འདྲ་འདྲ་བོ་དེ་མི་གི་ཡང་ནོར་སུ་འདྲ་འདྲ་བོ་ཡོད་གི། དེ་རབ་གནས་ཟེར་རྒྱུ་ཟིག་གི་ནི་གཟིམ་ཁང་གནས་རིགས་17གི་དུས། ད་དེ་གི་ནི་17པ་དེ་གནས་ཞེས་འདི་རྒྱུ་ཟིག་གི་ནི་གཞན་ན་ནོར་ས་མེད་གི་སོང་ནི། དེ་གི་ད་འདི་རབ་གནས་ཟེར་དུས་རབ་བྱུང་17པ་རེད། ད་མེ་ཡོས་ཟིག་ནས་ད་ལོ་རྒན་60 ད་16འཁོར་ཚར་སོང་ནི། ད་17པ་གི་དེའི་མགོ་བཟུང་ནས་མཚམས་དེ་རེད། རབ་གནས་བགྲང་བྱ་བརྒྱད་པ་ཟེར་ན་ད་རབ་གནས་རབ་བྱུང་17པའི་མགོ་བཟུང་ནི་ད་དེ་ལོ་དེ་བདུན་འགོར་སོང་ནས་ལོ་བརྒྱད་པ་ཅན་པོ་དེ་རེད། དེ་དངོས་པོ་ཞེས་པ་ཤིང་ཕོ་ཁྱིའི་ལོ་ཟེར་ནི་ད་ཡིན་རྒྱུ་གནམ་ལོ་ཤིང་ཁྱི་ཟིག་རེད། དེ་ད་བདེ་མཆོག་སྟོད་འགྲེལ་གི་ལུགས་ནས་དེ་ཤིང་ཁྱི་གི་མྱིང་ང་ད་དངོས་པོ་ཟེར་ནི་ད་དེ་བསྒྱུར་ནས་གསུངས་ཡོད་ནོ་དེ་རེད། ཤིང་ཁྱིའི་ལོར་ཧོར་ཟླ་11པ་མགོ་ཟླ་བའི་དཀར་ཕྱོགས་ཀྱི་རྒྱལ་བ་དང་པོར་རེས་གཟའ་ལྷག་པ་དར་བ་ཟེར་ནི། ད་འདི་དེའི་མཇུག་ཡོངས་སུ་གྲུབ་ནས་ཉི་མ་འོ་མ་རེད། འདི་དང་པོ་འགོ་འཛིན་ནས་ཉི་མ་རེད། དེ་རེས་གཟའ་ལྷག་པ་རེད། ད་དེ་ཡང་དེ་ད་རིག་གི་དེ་ཅོ་ཕྱི་དེ་མི་བྱེད་རྒྱུ་འཛི་གི་ནི་དེའི་ཉི་མ་གཟའ་ལྷག་པ་དར་ནས་ཉི་མ་རེད། རེས་འགྲོགས་གྲོ་བཞིན་ཟེར་ནི་དེ་ཉིན་མོ་རེས་འགྲོགས་དར་དཀར་དུ་གྲོ་བཞིན་རེད། འཛོམས་པར་དབུ་བཙུགས་ཟེར་ནི་དེ་གི་དང་དེ་སོ་མ་དང་དེ་འབྲི་རྒྱུ་མགོ་འདྲ་འགྲོ་བཟུང་ནས། ལོ་ཕྱི་མ་ན་ཚོད་ལྡན་པ་ཤིང་མོ་ཕག་གི་ལོའི་ཧོར་ཟླ་11པ་ཟེར་ནི་ད་འདི་འདི་རེད། ད་འདི་དེ་ལོ་ཕྱི་ལོ་ཅན་པོ་དེ་ད་འདི་རེད་གི་ནི། དེ་ཤིང་ཕག་ཟིག་གི་ལོ་རེད། ད་ཤིང་ཕག་ཡང་དེ་ཁྱོད་སྟོབས་འབྲེལ་ནི་ན་ཚོད་ལྡན་པ་ཟིག་ནི་དེ་གསུང་ངོ་ནི་རེད། ད་རྡོ་རྗེ་མཁའ་འགྲོ་ར་དེ་སོགས་ནི་ད་འདི་ན་ཚོད་ལྡན་པ་ཟིག་ནི་དེར་དག་གོ་ནི་རེད། ཤིང་མོ་ཕག་གི་ལོའི་ཧོར་ཟླ་11པར་ཟེར། ཁྱུང་དང་ཕུག་པ་ནག་རྩིས་རྙིང་བ་རྒྱ་རྩིས་རྣམས་ཀྱི་ལོ་མགོ་འཁྲུལ་མེད་ཟེར། ད་དེ་འདི་ཕུག་པ་ཟེར་རྒྱུ་འཛི་གི་ནི་ད་དེ་ཕུག་པ་རྣམ་གསུམ་གི་ལོ་མགོ་འཛིན་ཚུལ་དེ་རིང་ཁ་སང་ལྷ་ས་གི་ནི་ད་ཅིག་སྐར་རྩིས་འདི་ཡིན་ཟེར་གི་ནི་ཕུག་ལུགས་ལྟར་ཡིན་ནི་རེད། དེ་གི་ཕུག་པ་རེད། ཁྱུང་བོ་ར་དེ་དེ་ཆོ་ལུགས་གཅིག་རེད། དེ་ར་རྒྱ་རྩིས་ཡ་དེ་འདི་རེད། ནག་རྩིས་ཡ་གསར་རྙིང་གཉིས་ཡོད་གི། ནག་རྩིས་རྙིང་བ་རེད། དེ་གི་རྒྱ་རྩིས་ར་དེ་ཆོས་ད་འདི་ཧོར་ཟླ་11པ་གི་ལོ་མགོ་འཛིན་ནི་རེད་ཟེར་གི། ལོ་མགོ་འཁྲུལ་མེད་རེད། དུས་འཁོར་ལུགས་ཀྱི་འོད་སྟོང་ལྡན་པ་གནམ་རིའི་ཁྱིམ་དུ་རྩེན་པ་ཟེར། ད་གི་ནི་ཁྱིམ་12ཀྱི་ནང་ནས་ད་གནམ་རི། ཆི་ཟེར་ན་གོ་ལུགས་ཀྱི་འོད་སྟོང་ལྡན་པ་གནམ་རིའི་ཁྱིམ་དུ། གནམ་རི་ཟེར་གྱི་ནི་ད་དེ་ཁྱིམ་12ཀྱི་ནང་ནས་བཞི་རེད། དེ་གི་དེའི་ཉི་མ་40མ་སླེབས་ནི་ཉི་མ་རེད་ཟེར་གི་ནི། ཁྱིམ་དུ་རྩེན་པ་ཟེར་ནི་ད་སླེབས་ནི་ཉི་མ་ར་མ་རེད་ར། ད་དེ་ནི་ཉི་མ་40མ་ཡོད་ནི་གནས་སྐབས་རེད། དེ་གི་ཉི་མ་བྱང་བགྲོད་ཀྱི་འཕེལ་ཁ་ཐོག་མར་བརྩམས་ཤིང་ཟེར་ནི་ད་དགུན་ཉི་ལྡོག་གི་ད་འགོ་ཐོག་མ་འཛིན་ནི་ཉི་མ་ཅན་པོ་དེ་རེད། དེ་དགུན་ཉི་ལྡོག་ནས་བཟུང་སྟེ་དབྱར་ཉི་ལྡོག་ག་ཐུག་ཅེས་བ་རུ་གོ་དེ་ཉི་མ་ཡར་ཇེ་རིང་ཇེ་རིང་ང་འགྱོ་ནི་དེ། དེ་གི་ཉི་མའི་འཕེལ་ཁ་རྩོམ་ནོ་དེ་གི་ད་འདིར་བྱང་བགྲོད་ཀྱི་འཕེལ་ཁ་ཐོག་མར་བརྩམས་ཤིང་ཟེར། རགས་གཞི་མཐུན་པ་མགོ་ཉ་བའི་ཟེར། ད་གི་ནི་11པ་དེ་ཡོངས་གྲགས་གི་ཅུ་ད་ཐུན་མོང་ང་མགོ་ཟླ་བ་ཟེར་འདི་ནི། མགོ་དེ་དེ་ཉི་མ་ཁེལ་དུས་མི་ཁེལ་དུས་ད་སྐར་རྩིས་ཡ་བསྟུན་ཚིག་གི་ནི་ཁེལ་དུས་མི་ཁེལ་དུས་ཅི་རིགས་རེད། ཅུ་ཡང་རྩིས་འདི་ཁྲ་ལེབ་ཟེར་རྒྱུ་འདྲ་འདྲ་དེ་མ་མངལ་སྒོ་འདྲ་ད་དེ་མ་ནི་ཁྲ་ལེབ་ཟེར་རྒྱུ་གི་དེ་ཅན་པོ་ལྟར་ཡིན་གྱིན་ཚིག་གི་ནི་15འི་ཉི་མ་རྣམ་པ་ཐམས་ཅད་དུ་11པའི་15འི་ཉི་མ་ད་སྐར་མ་མགོ་ཁེལ་ནི་རེད། དེ་གི་15འི་ཉ་བ་ཟེར་རྒྱུ་རེད། ད་འདི་ལྷ་སའི་ལི་ཏོ་ལྟར་ཡིན་ནི་ད་དུས་འཁོར་གི་ལུགས་ཀྱི་འདེད་རྒྱུ་ན་ར་དེ་ཉིན་མོ་ད་ཞིབ་རྩིས་གི་དབང་དུ་བཏང་ན་ར་ད་སྐར་མ་དེའི་15འི་ཉི་མ་སྐར་མ་མགོ་ཁེལ་དུ་ཡོད་ནོ་གི་རགས་གཞི་མཐུན་པ་ཟེར་རྒྱུ་རེད། མགོ་ཉ་བའི་དཀར་ཕྱོགས་ཀྱི་རྒྱལ་བ་གཉིས་པ་ཟེར་ནི་ད་འདི་རྒྱལ་བ་གཉིས་པ་ཟེར་རྒྱུ་ན་ད་དགའ་བཟང་རྒྱལ་སྟོང་རྫོགས་པ་ཟེར་གི་ནི་དེ་ལྔ་བོ་དེ་ད་ཡར་ངོ་དེའི་ཚེས་1ནས་15འི་བར་ལན་གསུམ་མ་འཁོར། 16ནས་གནམ་གང་གི་བར་ལན་གསུམ་མ་འཁོར་གི། དེ་འཁོར་ཚིག་གི་ནི་དཀར་ཕྱོགས་འདི་མགོ་ཉ་བའི་དཀར་ཕྱོགས་ཀྱི་རྒྱལ་བ་གཉིས་པ་ཟེར་རྒྱུ་ཟིག་གི་ནི་དགའ་བཟང་རྒྱལ་ཟེར་རྒྱུ་ན་ད་འདི་གི་ནི་ཚེས་པ་8ཀྱི་ཉི་མ་ཅན་པོ་དེ་ཁེལ་གི་དེར། རྒྱལ་བ་གཉིས་པ། རྒྱལ་བ་དང་པོ་དེ་འདི་ཚེས་པ་3རེད། དེ་ཟེར་གི་ནི་རྒྱལ་བ་གཉིས་པ་ཚེས་པ་8ད་ཁེལ་གི་དེར། རྒྱལ་བ་གཉིས་པ་རེས་གཟའ་ལྷག་པ་དར་བ་ཟེར་ན་དེ་ཉིན་མོ་ཡང་རེས་གཟའ་ལྷག་པ་རེད། དར་ནི་ཉི་མ་ཟེར། ལྷག་པ་དར་དུས་སྐུ་དུས་ད་སྤྱོད་དུས་དེ་མིན་ཟེར་གི་ནི་གཟའ་སྤྱོད་གང་ཡིན་ན་རེས་འགྲོགས་བདུན་པོ་དེ་རེས་གཟའ་བདུན་པོ་དེ་དེ་ཟེར་ནི། དེ་ད་རྩི་སྲོལ་ཟིག་ཡོད་ནོ་དེ་རེད་ར། དེའི་ནང་ནས་ད་ལྷག་པ་དེ་དར་ནི་ཉི་མ་རེད་ཟེར་རྒྱུ་རེད། རེས་འགྲོགས་ཁྲིམས་མེད་ཟེར་ནི་དེའི་ཉི་མའི་རེས་འགྲོགས་ཀྱི་ཟླ་སྐར་དེ་ཁྲིམས་མེད་རེད་ཟེར་རྒྱུ་རེད། དེ་གི་ལྷག་པ་ར་དེའི་ཁྲིམས་མེད་གཉིས་ཀ་འཛོམས་ནི་ཉི་མ་རེད། གཉིས་ཀ་ས་ཆུ་སྦྱོར་བ་རེད། ད་འདི་གི་ནི་ཅི་ནི་ཁྲིམས་མེད་དེ་དེའི་ཁམས་ས་བརྩི་དགོས་ནི་རེད། ལྷག་པ་གི་ཁམས་ཆུ་རེད། གཉིས་ཀ་ས་ཆུ་སྦྱོར་བ་ལང་ཚོ་སྦྱོར་ཟེར། སྦྱོར་བ་ཡང་ཡག་པ་རེད། དེ་ཟེར་གི་འཕྲོད་ཆེན་ཟེར་ནི་ད་འཕྲོད་ཆེན་ཟེར་གི་ར་ཡིན་རྒྱུ་འཕྲོད་ཆེན་ཟེར་གོ། དེ་ཉི་མ་གི་དེའི་འཕྲོད་ཆེན་དེ་རྒྱལ་མཚན་ཡིན་ད་གི། སྦྱོར་བ་དངོས་གྲུབ་རེད། རྟེན་འབྲེལ་རྣམ་ཤེས་རེད། ད་འདི་འཕྲོད་ཆེན་ཟེར་རྒྱུ་སྦྱོར་བ་ཟེར་རྒྱུ་ད་དེ་མིན་ནི་ད་མང་ང་ཟིག་ཏུ་ད་ཅི་ན་འདི་དེ་རྩི་རྒྱུ་ཡག་གི་དེ་གི་སྦྱོར་རྒྱུ་ཡག་གི་དེ་ཟེར་གི། དེ་ཉི་མ་འཕྲོད་ཆེན་རེད། དེ་ནི་འཕྲོད་ཆེན་རྒྱལ་མཚན་རེད་ཟེར་རྒྱུ། དེ་ཉི་མའི་སྦྱོར་བ་དངོས་གྲུབ་རེད་ཟེར་རྒྱུ། ཡང་རྟེན་འབྲེལ་ཡན་ལག་12པོ་འཁོར་ཚུལ་གོ། དེ་ད་ཚེས་པ་8ཀྱི་ཉི་མ་དེ་རྣམ་ཤེས་རེད་ཟེར་རྒྱུ་དེར། དེ་ཡང་ཕར་ཁ་ཚེས་འཁོར་རྒྱུ་ཕར་ཁ་ཡིན་ཟེར་གི་ནི་ཕར་ཁ་བཟང་གི་ཉི་མ་རེད། རྒྱ་རྩིས་པས་ཉི་ཁམས་ཤིང་རྟ་ཟེར་ན། རྒྱ་རྩིས་པས་དེ་ཉི་མའི་ཁམས་དེ་ཉི་མ་རྟ་རེད། ཁམས་ཤིང་རེད། དེ་གི་ཤིང་རྟ་རེད་ཟེར་རྒྱུ། ཉི་དྲོས་ལྔ་ཆ་ཟེར་ན་ད་དེ་ད་ཡོད་གི་གི་རགས་རྩིས་དབང་དུ་བཏང་ཟེར་གི་ནི་དུས་ཚོད། ད་10ནས་ད་དེ་11གི་བར་དུ་ཡར་མར་དུ་ད་དེ་ཉི་དྲོས་དེ་བསྒྲིལ་ར་ཟེར་གི། དེ་གི་དེའི་ལྔ་ཆ་རེད་ཟེར་རྒྱུ་རེད། ཕུར་བུའི་བདུད་རྩི་ཐུན་མཚམས་ཟེར་ན་ད་བདུད་རྩི་ཐུན་མཚམས་ཟེར་ན་ཅིག་གི་ནས་འདི་ཟིག་རྩི་རྒྱུ་ནོ། ཀླུ་རིགས་ལྡན་འདྲ་བདུད་རྩི་ཐུན་མཚམས་འདྲ་དེ་མོ་ཟེར་ན་ད་ལྷག་དེ་འདི་སྨན་གི་འདི་ད་ཅིག་བྱེད་ལས་ཡང་མཁོ་རྒྱུ་ཟིག་ག་དེ་མོ་ཟེར། དེ་གི་འདི་ཕུར་བུའི་བདུད་མཚམས་ཕུར་བུའི་ཆུ་བོ་ཕུར་བུའི་བདུད་རྩི་ཐུན་མཚམས་རེད་ཟེར། དེ་ནས་ཡང་བྱིས་པ་11་ཟེར་གྱི་ཟིག་གི་དེ་བི་ཏྲི་ལྷོ་ནས་བྱང་དུ་བརྒྱུད་ནས་དུས་རེད་ཟེར་གྱི། དེ་ནས་དབྱངས་འཆར་བའི་དབྱངས་ཨུ་ཟེར་གི་ན་ད་དབྱངས་འཆར་སྒྲ་དེ་འདི་དུས་འཁོར་གཉིས་ཀའི་ཡང་དབྱངས་འཆར་ཚུལ་འདི་ཡང་ཅིག་རྟགས་ཚུལ་འདྲ་འགྲོ་མི་འདྲ་གི་དེར། དབྱངས་འཆར་གྱི་ལུགས་ལྟར་ཡེ་རྒྱུན་ཟིག་གི་དབྱངས་འཆར་གྱི་རྒྱུད་ཀྱི་ལུགས་ལྟར་ཡེ་རྒྱུན་ཟིག་གི་དེ་ཉི་མ་དབྱངས་ཨུ་རེད་ཟེར། གསལ་བྱེད་ཡ་རེད། འབྱུང་བ་མེ། འདོད་ཡོན་གཟུགས། ལང་ཚོ་སོགས་ཀྱི་ད་འདི་ལང་ཚོ་སོགས་ཟེར་དེའི་ནང་ནས་ལང་ཚོ་རེད་ཟེར། དུས་ཕུན་སུམ་ཚོགས་པར་ཟེར། སྔོ་ཕྱིར་དགོན་དགེ་ལྡན་ཕུན་ཚོགས་བཀྲ་ཤིས་བསམ་གཏན་གླིང་གི་གྲྭ་རིགས་ཀྱི་ཐ་ཤལ་བ་སྐལ་བཟང་ངག་དབང་དམ་ཆོས་སམ། ད་ལྟ་ཅི་ན་དགེ་མྱིང་འདྲ་འགྲོ་གྲྭ་མྱིང་རེད་དེ་ཟེར་གི། བརྡ་སྤྲོད་ཀུན་བཤད་ཀྱི་རྟགས་མང་དབྱངས་ལྡན་དགེ་བའི་མཚོ་ཕྲན་དུ་འབོད་པའི་ཟེར། ད་འདི་དེའི་དབྱངས་ཅན་བརྡ་སྤྲོད་ཅིག་ལྷབ་ནི་དེའི་འདིའི་ཀུན་བཤད་རེད། ཀུན་བཤད་ཀྱི་མིང་རེད། དབྱངས་ལྡན་དགེ་བའི་མཚོ་ཕྲན་དུ་འབོད་པའི་ཟེར། རང་ལོ་61་པའི་ཐོག་ཏུ་དེ་ནི་དགེ་ལྡན་དར་རྒྱས་གླིང་དགོན་ཁང་གསར་མཁན་རིན་པོ་ཆེ་དེ་འདི་ད་དགེ་ལྡན་དར་རྒྱས་གླིང་དུ་འདི་རེད། དགོན་གོང་མའི་མྱིང་རེད། ད་དུང་ད་ཚོ་ང་དགོན་གོང་མའི་ནང་ཡང་དགོན་སང་གི་ཅིག་ད་གསོལ་ཀ་བ་ན་ན་ཟིན་ནི་དུ་ཟིག་ཡོད་དུས་ཟིག་ཡིན། ད་དུ་དུས་ཚག་ནི་ཟིན་ད་དུ་ད་དེ་འདི་ནི་ཚག་ནི་རེད། དགེ་ལྡན་དར་རྒྱས་གླིང་དགོན་ཁང་གསར་མཁན་རིན་པོ་ཆེ་བླ་བྲང་གི་མཆོད་ཁང་ལྔ་ཟུང་རེ་སྐུའི་གདུང་ཁང་དུ་མཇུག་ལེགས་པར་གྲུབ་པའི་ཡི་གེ་བ་རྣམས་འཕྲིན་ལས་དར་རྒྱས་ཟེར་ནི་ད་འདི་ངར་དགེ་རིགས་ཟེར། ད་འདི་ཡི་གེ་བ་མང་བཟོ་ལྟ་དེར་འཕྲིན་ལས་དར་རྒྱས་ཐེག་ཆེན་རྒྱ་མཚོ། འཕྲིན་ལས་དར་རྒྱས་འདི་འདིའི་སྒོ་མང་སྒར་གི་འདི་ཟིག་རེད། དེ་རིང་ཁ་སང་ཡུལ་ནས་ལྷ་ས་ན་ཡོད་གི་ཟེར། ཐེག་ཆེན་རྒྱ་མཚོ་གཉན་ཚེ་གི་རེད། བློ་བཟང་དཔལ་འབྱོར་འདིའི་དཔལ་མགོན་རེད། བསོད་ནམས་རྒྱ་མཚོ་དང་སྒོ་མང་གི་རེད། བསྟན་པ་ཡར་འཕེལ་སྒར་གོང་གི་རེད། དེ་གི་ནམ་གྱི་བགྱིས་པ་འདིས་ཀྱང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་སརྦ་མངྒ་ལམ་ཟེར་ནི་ད་ཐམས་ཅད་ལ་བཀྲ་ཤིས་ཤོག་ཟེར་ནི་འདྲ་འགྲོ། དེ་དག་གི་ད་གི་ཆུ་འདི་སྔ་མ་ཚང་བཞག་གི་དེ་ནི་ད་དུས་ཚོད་ཀྱི་ཆེ་གང་ཡོད་ཚད་གི་ཆུ་ཡར་ནང་གི་ཡང་ཕྱི་རྐྱེན་ལས་གི་མགོ་ནས་འཇོག་དེ་དུས་ཚོད་ཀྱི་ད་ཅིག་ཤིང་གི་མེད་ཚད་གི་ད་སང་ཉིན་ནང་དུ་ཡང་ཕྱི་རྐྱེན་ལས་གི་མགོ་ནས་འཇོག་རྒྱུ་ཅན་པོ་དེ། དེ་གི་བྱེད་པ་ཅན་གྱི་ལེའུ་ཟེར་ན་ད་འདི་སྐབས་ནས་ལེའུ་གསུམ་སྤྱིར་འཇོག་རྒྱུ་ཅན་པོ་འདི་བྱེད་ཅན་ལས་ཟེར་གི། ད་གཙོ་བོ་འདི་འདིའི་དང་པོ་དང་འདི་རྟགས་ཀྱི་དོན་ལ་དང་པོ་ཟེར་གོ་ནོ་ལེའུ་འདི་རེད། བྱེད་ཅན་ལེའུ། བཅུ་པ་བྱེད་པ་ཅན་གྱི་རབ་ཏུ་བྱེད་པ་ཟེར་ན་རྟགས་ཀྱི་དོན་ལ་རྣམ་དབྱེ་དང་པོ་གསུམ་འཇུག་ཚུལ་བཤད་པ་ཟེར། ད་རྟགས་ཀྱི་དོན་ལ་ཟེར་ན་ད་རྟགས་མིང་སྒྲ་ད་འདི་ཚོ་མིང་གི་རྣམ་གྲངས་ཡིན་ད། དེ་གི་དེ་འདི་ནི་རྣམ་དབྱེ་དང་པོ་གསུམ་པོ་འཇུག་ཚུལ་འདིའི་སྐབས་འདི་ལྟར་བཞག་དེ་ནས་སུ་སོགས་ཀྱི་རྣམ་དབྱེ་རྣམས་དོན་གྱི་འཇུག་ཚུལ་གྱི་ཡུལ་རྒྱས་པར་སྟོན་པ་བྱེད་པ་ཅན་གྱི་ལེའུའི་དོན་ནི་བཤད་པར་བྱ་སྟེ་གསུངས་ནི། ད་སྔ་ན་ཁྱོད་ཡི་གེ་ནས་དེ་གི་ནས་ད་སྐྱེས་བུ་རྟགས་ཡང་མཐའ་ཅན་འདྲ་ཧ་སིམ་མཐའ་ཅན་འདྲ་དེ་མི་དེའི་སྐབས་རྣམ་དབྱེ་བྱེད་མགོ་ནོ་འདི་རང་རྐྱེན་དང་རྣམ་དབྱེ་ར་རྟགས་གཉིས་ཀ་འཕྲད་ན། དེའི་གཟུགས་ཀྱི་རྣམ་པ་འགྱུར་ཚུལ་ཟིག་ཏུ་བཤད་ནོ་མ་གཏོགས་དོན་ཐོབ་ཀྱི་སྟེང་ནས་རྣམ་དབྱེ་བྱིན་ཚུལ་དེའི་སྐབས་བཤད་མེད་ནི་རེད། ད་འདིའི་སྐབས་ཡིན་ཚུལ་གྱི་ནི་དོན་ཐོབ་ཀྱི་རྣམ་དབྱེ་ད་གི་ཅུ་ད་འདི་རྣམ་དབྱེ་བརྒྱད་ཟེར་དགོས་ན་བདུན་ཟེར་དགོས་ན་འདིའི་སྐབས་དེ་དུ་བཤད་གི་དེ་ཟེར་གི། སྟོན་པར་བྱེད་པ་བྱེད་པ་ཅན་གྱི་ལེའུའི་དོན་རྣམས་བཤད་པར་བྱ་སྟེ་ཟེར། ད་རྟགས་ཀྱི་དོན་ལ་དང་པོའོ་ཟེར་ནས་བྱིངས་ལ་དྲི་རྐྱེན་བྱིན་ཏེ། མིང་དུ་གྲུབ་པའི་བརྗོད་བྱའི་དོན་སྟོན་ནུས་པའི་སྒྲའི་གཟུགས་དེ་ལ་མིང་ངམ་རྟགས་སམ་སྒྲ་ཞེས་བྱ་སྟེ་གསུངས། ད་འདི་མིང་ཟིག་ཡིན་དུས་ན་དང་པོ་བྱིངས་བཞག་དེ་དྲི་རྐྱེན་གྱི་ད་རྐྱེན་གང་ཡང་རུང་བ་ཟིག་བྱིན། དེ་གི་དེའི་ད་བརྗོད་བྱའི་དོན་སྟོན་ནུས་ནི་ཟིག་ད་ཧན་ཙན་དེའི་དྲི་རྐྱེན་བཞག་བཞག་ན་ར་བྱིངས་ཀྱི་རྣམ་པ་ར་ད་དེ་མི་གཅིག་འགྱུར་དགོས་ནོ་དུ་མ་འགྱུར་ར་དེ་མིན་ན་བསྡད་བསྡད་ན་བརྗོད་བྱ་གི་དོན་དུ་སྟོན་མི་ནུས་ནི་རེད། མི་ཐུབ་ནི་རེད། དེ་གི་བརྗོད་བྱའི་དོན་སྟོན་ནུས་པ་ལ་ད་རེས་གི་དེའི་བྱིངས་ལ་རྐྱེན་བྱིན། དེ་གི་ད་དེའི་བྱིངས་ཀྱི་རྣམ་པ་ར་ད་རྐྱེན་གྱི་རྣམ་པ་ར་དེ་མི་ཆོག་དེའི་ཧན་ཙན་འགྱུར་ནི་མཚམས་སྦྱར་བཞག་ནོ་ཅན་པོ། དེ་མཚམས་སྦྱར་བཞག་དུས་ན་བརྗོད་བྱ་གི་དོན་གང་སྟོན་དགོས་ན་སྟོན་ནུས་ནི་རེད། མཚམས་མ་སྦྱར་ན་བརྗོད་བྱའི་དོན་སྟོན་མི་ནུས་ནི་རེད། དེ་གི་བརྗོད་བྱའི་དོན་སྟོན་ནུས་པའི་སྒྲའི་ཟེར་གོ་ནོ་དེ་གི་རེད། སྟོན་ནུས་པའི་སྒྲའི་གཟུགས་དེ་ལ་མིང་ར་ཟེར་གི། རྟགས་ར་ཟེར་གི། སྒྲ་ར་ཟེར་གི། རྟགས་དེའི་ངོ་བོའམ་དོན་ཙམ་བརྗོད་པའི་ཚིག་ཏུ་སྒྲུབ་པའི་དོན་དུ་རྣམ་དབྱེ་དང་པོ་གསུམ་འཇུག་ཅིང་ཟེར། ད་རྟགས་དེ་ཟེར་ན་ད་རྟགས་ཟེར་ན་མིང་ཟེར་ན་དེ་ངོ་བོ་ད་ངོ་བོ་གི་ནི་ངོ་བོ་ཙམ་བརྗོད་པའམ་ད་དོན་ཙམ་བརྗོད་པ་ལ་རྣམ་དབྱེ་དང་པོ་གསུམ་པོ་འཇུག་གི་ད་གསུང་ག་གི། ད་གི་འདི་ སྟག་ལ་སོགས་པ་སྟེ་འབོད་ཚིག་ལ་ཡང་རྣམ་པའི་ངོ་བོ་ནི་དང་པོ་ཉིད་དེ་ཟེར། ད་འདི་འབོད་ཚིག་གི་རྣམ་དབྱེ་གསུམ་པོ་ར་ད་གི་ཅི་ཡུལ་ནི་ར་དེ་སྦྱར་ནི་རེད། ད་གི་དེ་འབོད་པའི་དོན་ཅན་ཟིག་ཡིན་ན་ར་ད་དོན་ཙམ་བརྗོད་པ་ཟིག་ཡིན་ཚུལ་གི་ནི་དེ་འབོད་པའི་རྣམ་དབྱེ་ཟིག་བྱིན་དགོས་དུས་དང་པོ་གསུམ་པོ་དེ་བྱིན་གི་ཟེར་གྱི། དཔེར་ན་ཟེར། ད་གི་དེའི་སྐད་དོད་ཏདྱ་ཞེས་པའི་སྟོབས་བཞག་སྟོབས་བཞག་ཟེར་གི་ན། དཔེར་ན་དེའི་སྐད་དོད་ཏད་ལ་རྟགས་ཀྱི་དོན་ལ་དང་པོའོ་ཞེས་རྣམ་དབྱེ་དང་པོ་བྱེད་ཚུལ་གྱི་སུ་བཞག་སུ་བཞིན་ཚུལ་གྱི་ན་གསུམ་པར་མ་ནིང་ལས་སུ་འམ་དག་འཇུག་གོ་ཟེར་ན། ད་འདིའི་མ་ནིང་ཚིག་གྲོགས་སྦྱར་རྒྱུ་དེ་མ་ནིང་གི་རྟགས་ཅན་འཛིན་ཀྱང་ནོ་གི། ད་དེའི་སྐད་དོད་ཀྱི་ཏད་འདི་ར་མ་ནིང་ལྟར་གྱི་སྒྲུབ་གི། དེ་མིན་གི་རྟགས་གསུམ་ཀ་གང་གི་སྒྲུབ་ན་ཆོག་གི་ར་ད་དང་མ་ནིང་ལྟར་གྱི་སྒྲུབ་གི། དེ་ཟེར་གི་ན་མ་ནིང་ལས་སུ་འམ་དག་འཇུག་གོ་ཞེས་སུ་འཇུག་ཚིག་གནས་མེད་པ་ལ་ཡང་ནོ་ཞེས་ད་ཡིག་ད་ཡིག་ཏུ་སྦྱར། ད་ཡིག་ཏུ་སྦྱར་ཟེར་གི་ན། དེ་ནས་བདེན་པའི་དོན་གྱི་སད། ཚིག་གྲོགས་སུ་སྦྱར་ཟེར་ན། ད་བདེན་པའི་སད་ཟེར་གོ་ནོ་བདེན་པའི་དོན་ན་འཇུག་རྒྱུ་ཟེར། དེ་ག་ཡོད་པ་ར་བདེན་པ་ར་དེ་མིན་གི་དོན་ན་འཇུག་དེ་ག་དེ་བདེན་པའི་དོན་ཅན་དོན་གྱི་སད། ཚིག་གྲོགས་ཏུ་སྦྱར། ད་ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་གྲོགས་མེད་ས་ཐོག་ཏུ་དྲངས། ས་ཐོག་ཏུ་དྲངས་ཟེར་གི། དེ་གི་སྐད་ཧ་མ་ན་ཚངས་པ་གི་སྐད་དོད་འདི་དེ་གི་ད་ཡང་། ཚངས་པའི་སྐད་དོད་པྲ་ཧ་མ་ན་ཞེས་པའི་ཡང་ཚིག་གྲོགས་བཞིན། དེ་བཞིན་ཟེར་གི། དེ་གི། དེ་ལ་རྣམ་དབྱེ་ད་རྟགས་ཀྱི་དོན་ལ་དང་པོའོ་ཞེས་རྣམ་དབྱེ་དང་པོ་བྱེད་ཚུལ་གྱི་སུ་བཞིན། སུ་བཞིན་ཟེར་གི་དེ་གི། མ་ནིང་ལས་སུ་འམ་དག་འཇུག་གོ་ཞེས་པའི་སུ་འཇུག་དེ་གི། ག་རེ། དེ་བཞིན་ཚིག་གི་དོན་ནི། ད་འདི་དེ་མ་ཡིན་པ་ལ་མིང་གི་ན་དབྱེའོ་ཞེས་པའི་ན་དབྱེ། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་གྲོགས་མེད་པ་ཐོག་ཏུ་དྲངས། དེ་གི། དེ་གི་ནི་ཏད་སད་པྲ་ཧ་མ། ཡོད་པ་དེ་ཚངས་པ། དེ་ཡང་ཚངས་པ་ཞེས་པའི་སྒྲ་དོན་མང་བོར་འཇུག་ཀྱང་ཟེར་ན། ད་འདི་ལྷ་ཚངས་པ་གི་མིང་ར་པྲ་ཧ་མ་ཟེར་གི། དེ་བྲམ་ཟེ་གི་མིང་ར་པྲ་ཧ་མ་ཟེར་གི། དེ་མ་ཡིན་པའི་ཡང་ཅིག་ད་འདི་ན་འདིར་བདེན་པ་དང་འབྲེལ་བའི་གང་ཟག་གི་བདག་ལ་འཇུག་པར་བྱེད་ཟེར་གོ་ནོ། ད་འདི་བདེན་པའི་དོན་ཅན་གྱི་སད་སྦྱར་རོ་ནོ་དེ་གི་འདི་པྲ་ཧ་མ་འདི། ད་འདི་འཇུག་གི་ཟེར་རྒྱུ་རེད། གང་ཟག་གི་བདག་ལ་འཇུག་གི་ཟེར་ནས། ད་བདག་ཡོད་པར་འདོད་པ་གི་ད་དེ་ནི། ད་འདི་སྦྱར་ཚུལ་དེ་གང་ཟག་གི་བདག་ལ་འཇུག་པར་བྱེད། གང་ཟག་གི་བདག་མ་གཏོགས་དེ་པྲ་ཧ་མ་འདི་དེ་མ་གཏོགས་གི་ད་ཚངས་པ་ར་ད་དེ་མོ་གཞན་ན་ད་དེ་ཡང་གོ་འཇོག་ས་མེད་གི་ཟེར་རྒྱུ་རེད། འོ་ད་འདི་པྲ་ཧ་མ་བྱང་སྒྲུབ་བྱེད་རྒྱུ་ཡིན་ས་གི་དེ་གི། དེ་ཡང་དེ་བྱང་སྒྲུབ་བྱེད་ན་ཟེར། པྲ་ཧ་ཚངས་པ་ལའོ་ཞེས་པའི་བྱང་བྱ། བྱང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་ནི་རྣམ་བྱ། མ་ནི་རྣ་བྱིན་ཚིག་གི་ནི་དེ་གི་རྣ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ནི་བརྗོད་དོན་ཡིན་པའི་ཕྱིར། དེ་གི་ཡང་ཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཧ་གྲོགས་མེད་མ་གཏོགས་ཏུ་དྲངས། འོ་དེ་ར་མི་ཚད་གི་ད་གི་འདི་དགོས་གི་མིན་ན་དེ་ད། ག་རེ་ར་གི་འདི་ཡར་ནང་གི་དབུས་རི་ད་དེར་ཡང་རི་ཟིག་ག་བསྒྱུར་དགོས་གི་ར་གི་དེ། ད་དེ་བསྒྱུར་ཤེས་གི་འདུག་ད་ལྟ་ཁ་ནང་མི་ཡོང་གི་ར། ག་རེ་འདི་ན་མེད་ག་མ་ནི་རྒྱས་འབྲིང་དྲུག་ལས། འོ་ཨུ་བ་དྷེ་རི། ཨུ་བ་དྷེ་རི་རའོ་ཞེས་པའི་རི་ཡིག་ར་ཡིག་དེ་བསྒྱུར། དེ་ཡི་ས་ཀ་ནི་དེ་ཡིན། ད་གི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཞེས་ཚིག་གི་སུ་བཞིན། དེ་ཡི་ས་ཀ་ནི་ད་གི་མ་ནིང་ལས། ན་གསུམ་པར་མ་ནིང་ལས་སའམ་མཐར་འཇུག་གོ་ཞེས་པའི་སུ་འཇུག་སུ་འཇུག་འཇུག་གི་དེ་ནས་ན་དབྱིའོ་ཞེས་པའི་ན་དབྱི། ད་ཡར་ནང་གི་པྲ་ཧ་མ་བྱང་འགྲོ་བའི་ས་ཀ་དེ་རེད་དེ་གི། དེ་ནས་ཉེར་བསྒྱུར་སམ་སྔོན་མའི་ཀྲི་བསྒྱུར་བ་ལའོ་ཞེས་པའི་བྱང་བསྒྱུར། དེ་གི་ཀྲི་ལས་ན་ཏྲ་ཀི་བཏགས་གོ་ཞེས་རྐྱེན་ཀུ་ཞེས། ཀ་ལ་བར་པ་ལས་མ་འདིར་ཁྲ་རུ་ཤོ་ཞེས་ཀི་གྲོགས་པོ་ཨུ་ཁྲ། ཨུ་ཁྲ་ཟེར་གི་ནི་ཀ་དབྱངས་དོན་ཡིན་པའི་ཕྱིར། དེ་ཟེར་གི་ནི་ད་འདི་ག་རེ་རེད། རི་རྒྱས་འབྲིང་སམ་བཞི་པར། འོ་རི་རྒྱས་འབྲིང་ཡིན་པའི་ཕྱིར། ད་རི་མཐའི་རི་རྒྱས་འབྲིང་སམ་བཞི་རུ་ཡ་པ་ལ་ཡ་མ་ཡང་ནོ་ཞེས་དབྱངས་ཅན་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར། ད་གྲོགས་ནི་ཨུ་ལ་དྲངས། ད་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ན་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ནི་ད་གི་ན་ཨུ་ལ་དྲངས་སན་ཏུ་ལེགས་པར་བྱེད་པ། ཡང་འདི་ཉེར་བསྒྱུར་སམ་སྔོན་མའི་ཡང་ཀྲི་བསྒྱུར་བ་ལའོ་ཞེས་བྱང་བསྒྱུར། དེ་གི་ཡང་འདི་ཀྲི་ལས་ཀུ་བ་ནི་འདྲ་རྣམས་སོ་ཞེས་རྐྱེན་ནི་འདྲ་བྱ། ཀ་ལ་བར་པ་ལས་མ་འདིར་ཁྲ་རུ་ཤོ་ཞེས་འདིའི་གྲོགས་པོ་ཨ་ཁྲ། འདྲ་དྲག་ཡི་དོན་ཡིན་པའི་ཕྱིར། དེ་ཡང་འདྲི་དོན་འདི་ལ་སྤྲོ་ཞེས་དང་འདིའི་བྱང་མཐའི་ཀྲི་ཞེས། དབྱངས་ཅན་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། ད་གི་ཡ་པ་ལ་ཡ་མ་ཡང་ནོ་ཞེས་རྗེས་སུ་ང་རོ་ན་ཡིག་ཏུ་བསྒྱུར། ན་ཡིག་ཏུ་བསྒྱུར་ཟེར་ད་ད་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ད་གི་འདི་ས་ར་བཏགས་གི་སྣམ་བཅད་དོ་ཞེས་ས་སྣམ་བཅད་དོ་ཞེས། ད་གི་ས་སྣམ་བཅད། ཡང་ཅིའི་སྐད་དུ་ཀུམ་ཞེས་པའི་རྟགས་བཞག་ཚིག་གྲོགས་བཞི། ད་གི་ཨེ་ཏད་ཀུམ་ཡ་ཏད་རྣམས་ལས་སོ་ཞེས་པའི་སོའི་རྐྱེན་ནི་བ་ཏུ་བྱ། དེ་ནས་དེའི་ཨུ་ནུ་འདྲེན་པའི་དོན་ཡིན་པའི་ཕྱིར། ད་གི་ད་ནི་12་རེད་ཟེར་གོ་ནོ་དེ་མིན་ནས་དེ་ཕན་གི་འདི་རེད་ཟེར་གི་ནི། དེ་རྣམ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱ། ཀ་ལ་བར་པ་ལས་མ་འདིར་ཁྲ་རུ་ཤོ་ཞེས་མཛེས་གྲོགས་པོ་ཨ་ཁྲ། ཕྱི་ཚིག་གི་ཛ་དབྱངས་དོན་ཡིན་པའི་ཕྱིར། ད་གི་ཨུ་རུ་བཏགས་ལས་ནུམ་འོ་ཞེས་པའི་ནུམ་ཨ་ག་མ་ཕྱི། མ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ཞེས་བཞག་ད་དེ་ནས་ཀ་ར་དབྱངས་ཅན་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་རོ་ཞེས་འདི། ཀ་དབྱངས་ཅན་མིན་པ་ཕ་རོལ་ཏུའང་རྟོགས་པར་སྦྱོར་གྱི་རྟགས་དང་ནི་གྲོགས་མེད་ཨ་ལ་དང་། འོ་དེ་ར་མི་ཚད་གོ་ཡང་ནང་གི་ནི། འདིའི་ཏ་སོགས་ཇི་སྲིད་སོགས་ལ་ཏྲ་ཨའོ་བཞི། ཏྲ་ཨ་རུ་བཞི། དེ་ནི། འོ་འདི་ཅན་པོ་འདི་རེད་གོ། འདི་ཏྲ་ཨ་རུ་བསྒྱུར་ནི་ཟིག་མ་རེད་དེ། འདི་གོ་ཀུམ་ནི་ཀིར་ཏེ་ཡ་ཡང་ངོ་ཞེས་ཀུམ། ཀི་ཡིག་ཏུ་བསྒྱུར། ཡ་ཡང་ངོ་ཞེས་མ་ནང་གི་དམ་ལྡན་སྐྱེ་ནི་བ་དུ་ཟིག་ཕྱིན་རྒྱུ་དེ་བ་ཡ་ཡིག་ཏུ་བསྒྱུར། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏ་དང་ན་གྲོགས་མེད་ཨ་ལ་དྲང་། ས་ར་བཏགས་སྣམ་བཅད་དོ་ཞེས་ས་སྣམ་བཅད་དོ་ཞེས། སན་ཏུ་སན་ཏ་ཀུ་ཡན་ཏ། ལེགས་པར་བྱས་པ་ལེགས་པ་ཇི་ཙམ། ད་བྱ་བ་ལེགས་པོ་བྱེད་པའི་ལེགས་པ་ཇི་ཙམ་ཡོད་ཀྱི་བ་ཟེར་ན། ད་ཅིག་བྱ་བ་ཡག་པོ་བསྒྲུབས་ནས་ད་མི་ཆི་མོ་ཟིག་ཡོད་གི་ཟེར་ནས་དྲིས་ནས་དོན་འདྲ་འདྲ་དེ་རེད་ཟེར། དེ་ནས་ནང་བའི་དང་པོ་གསུམ་གྱི་དཔེ་ཚིགས་བཅད་དུ་བརྗོད་ན་ཟེར། རི་དགྲ་ལ་བཞི་བའི་བྱང་བཞི། དེ་ནས་ཙན་དྲ་བར་ཨུ་ཨོ་ཞེས་པའི་རྐྱེན་ཨུ་བྱ། ཨུ་བྱིན་ཚིག་གི་ནི་དེ་ནས། ད་ཡོན་ཏན་ནོ་ཞེས་རི་ཨུ་ཨོ་རུ་བསྒྱུར། ར་གྲོགས་མེད་དེ་ཅི་རེ་ཧ་ལན་ཏེ་ཡིན་ཙང་། ད་གོ་ཨོ་ཨ་བ་ཨོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། ད་གོ་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་བ་གྲོགས་མེད་ཨོ་ལ་དང་། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ར་གྲོགས་མེད་ཨ་ལ་དང་། དག་ཆའི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཞེས་ཚིག་གི་སོ་ཞེས། ས་ར་བཏགས་སྣམ་བཅད་དོ་ཞེས་ས་སྣམ་བཅད་དོ་ཞེས། དེ་གི་ད་ལྟ་ཉི་མ་གི་སྐད་དོད་འདྲ་དེ་ནི་ཡང་བཞིན་གྱི་སྐད་དོད་ཨུ་བ་ཞེས་པའི་ཚིག་གྲོགས་ཞེས། ཨུ་བ་བཞིན་ཚིག་གི། དེ་ནས་འདི་ན་མི་ལས་རའོ་ཞེས་སྣམ་བཅད་ར་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨུ་ལ་དང་། དེ་གི་ར་བུ་རི་བ་ཉི་མ་བཞིན་དུ་ཟེར། དེ་གི་ར་འདི་ཟེར་བ་ལའོ་ཞེས་པའི་བྱང་བཞི། བྱང་དེའི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་གི་ད་བུཏྟ་མ་ན་ལ་ཏྲི། ཨ་མ་ནི་བ་འདི་སྐྱེས་བུ་དང་པོ་སྤྱི་ཚིག་གི་དེ་ཕྱིར། དེ་བཞིན་ཚིག་གི་དེ་གི། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཕྱིར། པ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཛ་གྲོགས་མེད་ཨ་ལ་དང་། ར་ཛ་དེ། གསལ་བྱེད་ཟེར། ཡང་བྱང་དེ་ལ་དེ་ནི་ཡང་ར་ཛ་གསལ་བ་ལའོ་ཞེས་པའི་བྱང་དེ། བྱང་དེ་ཨུ་བརྗོད་དོན་ཡིན་པའི་ཕྱིར། ར་ཛ་སོགས་ལ་ཨན་ཨོ་ཞེས་ཨན་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཛ་གྲོགས་མེད་ཨ་ལ་དང་། དེ་བས་སུ་ཀུན་ནི་དེ་གི། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། ནི་ཨུ་པ་དེའོ་ཞེས་སྔོན་མ་རིང་བོར་བསྒྱུར། ཧ་ས་ཨུ་ལ་སི་ཡིའོ་ཞེས་སི་ཡི། དེ་གི་ག་རེ་འདི་མ་ཡིན་པ་ལ་མང་གི་ན་ཡིའོ་ཞེས་པའི་ན་ཡི། དེ་གི་རྒྱལ་པོ་སྟེ་ཟེར་རྒྱུ་དང་། དེ་ནི། རི་ཁ་ཁྲོ་བ་ལའོ་ཞེས་པའི་བྱང་བཞི། དེ་ས་ཀུན་ནི་དེ་ནི། མན་དཱ་རྣམས་ལའོ་ཞེས་རྐྱེན་ཨ་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འོ་ད་ཡོན་ཏན་ནོ་ཞེས་རི་ཨུ་ཨོ་རུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་ཀྱང་རྟོགས་པར་ཤོག་ཅིག་ཁ་རྟོག་མེད་ཨ་ལ་ཏུ། དེ་ལ་ནང་བའི་ལྔ་བའི་གཅིག་ཚིག་གི་ལྔ་སུ་བཞིན། དེ་ཡི་ས་ཀ་དེ་ནི། ཀ་ར་ང་སི་ཨ་རྡོ་རྗེ་ང་སི་ཨ་ཏོ་རྗེ། དེ་ནི་ད་ཡ་ར་སྟོང་དང་འདྲ་རང་བཞག་ཟིག་གི་འདྲ་ཡི་གེ་འདུ་བ་ལ་རོང་བོ་ཞིག་ཨ་དང་ཨ་འདུས་པའི་ཨ་རོང་བོར་བརྗོད། དེ་གི། གང་ན་ཡང་གི་འདྲ་ཟིག་གི་རོ་ཁ་དེ་ཁྲུ་ནི་ཟེར་གྱི། དེ་ནི་ཀ་མ་མཛེས་པ་ལའོ་ཞེས་པའི་བྱུང་བཞིན། བྱུང་དེ་བརྗོད་དོན་ཡིན་པའི་ཕྱིར། དེ་གི། འདི་ལ་ཨ་རན་ཕ་རོལ་ཏུ་འགྱུར་བྱུང་ཟེར་ན་དང་དེ་གཅིག་ཆ་ནི་ཟིག་གི་དེ། འདི་ནི་ཀ་མའི་ཨ་ཏི་ཨུད་ཀྱང་ངོ་ཞེས་པའི། འདི་བས་གོ་གི། འདི་ཡར་ནང་གི་ཀའི་ཨ་ཡི་གེ་བརྒྱུད་དམ་མར་ནང་འདི་བཞིན་གོ་གོ་གི་ནི། ཁྱེད་ལྟ་བུ་ད་ཐང་གི་འདི། འོ་ལེ་འགྱུར་ཞིང་ཀའི་ཨ་ད་ཉིད་དོ་ཞེས་པའི་དེ་ཨ་རན་བཞིན། ད་ག་འདི་ད་འདི་ཨ་རོང་བོ་ཟིག་ག་བསྒྱུར་འཇོག་དགོས་གི། ད་ག་འདི་ཀའི་ཨ་ཉིད་དོ་ཞེས་པའི་འདི་ཨ་ཡིག་ཏུ་བསྒྱུར། ད་ཏྲི་ཨ་རུ་བསྒྱུར་བཞག་ནི་རེད་མིན་ན། ད་འདི་ཀ་མ་ཞེས་ཨ་ཏི་ཨུད་ཀྱང་ངོ་ཞེས་པའི་ཀ་མ་དེ་ད་འདི་ནི་ཀ་ཡིག་ཟིག་ག་བསྒྱུར་འཇོག་གི་དེ། དེ་ནི། འོ་དེ་ཀི་འོ་དེ་གི་ཀི་ཨ་འདི་ཨ་ཡིག་ག་བསྒྱུར་འཇོག་དགོས་གི། འདི་ཡར་ནང་འདིར་ཀ་མའི་ཨ་ཏི་ཟེར་ན་ད་ཨ་བསྒྱུར་བཞག་ད་དེ་ནི་དེ་ཨ་ཏི་ཡང་ཨུ་ཡིག་ག་བསྒྱུར་འཇོག་དགོས་གི། འདི་གི་ནི། ཡང་ཨུ་ཡིག་ག་བསྒྱུར་བཞག་ད། དེ་ནི་གང་ན་ཡང་གི་གོ། མིའི་ཨུ་བརྗོད་དོན་དང་ན་ཁྱད་དོན་ཟེར། དེ་གི། དེ་གི་ན་གི་ར་ན་ར་ཨན་ལ་ཨུ་འོ་ཞེས་པའི་རྐྱེན་ཨུ་བུ་ཞིན་ད་འདི་རྣམ་ཐར་ཅན་ཡིན་ན་གི། ཨུ་བུ་ཞིན་ཇག་ཟེར་གི་དེ་ནི། འདི་ཡི་གོ་གི། འོ་དེ་འདི་མ་ཐུབ་ཤིན་འཇོག་པ་མི་ཉན་གོ། དེ་ཡི་ས་ཀ་ནི་དེ་ནི་ཡང་ཅི་མན་པ་ཕ་རོལ་ཏང་རྟོགས་པར་ཤོག་ཅེས་མ་དཀྲོག་མེད་ཨ་ལ་དང་། དེ་ནི་དེ་གི་ག་རེ་ར་གི། འདི་ཆི་ཟིག་ཡིན་ད་གི་གོ། ད་ན་འདི་མུར་ཅི་ཨང་འདྲེན་པའི་དོན་ཡིན་པའི་ཕྱིར། ཨ་ཏག་ཡོ་ཅི་རི་དཀྲོག་གི་ཨ་ཡ། ཨ་ཏག་ཡོ་ཅི་རི་དཀྲོག་གི་ཨ་ཡ། ཡང་ཅི་མན་པ་ཕ་རོལ་ཏང་རྟོགས་པར་སྦྱོར་གྱི་ར་དཀྲོག་མེད་ཨུ་ལ་དང་། ཡང་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཧ་ས་ཨུ་ལ་སག་ཡི་བོ་ཞེས་པའི་སག་ཡི། དེ་གི་ཀུ་མ་རི། གཞོན་ནུ་མ། དེ་གི། དེ་གི་ད་འདི་རྐང་བ་གཉིས་པོ་དེ་དེ་མི་ཟིག་གི་འདི་ཅི་འདི་མ་ཤོང་ར་མི་ཤོང་ནི་རེད་ཟེར་འདི་ཨ་ཡ་གི་གོ། ཡང་དེ་ཟིག་གི་དེ་ནི་ཡང་ད་འདི་རྐང་བ་གཉིས་རེད་ད་མར་ནང་རྐང་བ་གཉིས་རེད་གོ་དོ་འདྲ་གི། འོ་ད་འདི་ནི་ར་བུ་རི་བ་ར་ཛ་ཏེ་ར་ཛ་ཟེར་པོ་དེ་ཉི་མ་བཞིན་དུ་གསལ་བྱེད་རྒྱལ་པོ་སྟེ་ཟེར་གོ་ནོ། དེ་རེད་དེ། རོ་ཁད། ཀུ་མ་རི་རོ་རི་ཡ་ཏེ་ཟེར་ནས་ཁྲོས་ནས་ངུ་བར་བྱེད་དོ་གཞོན་ནུ་མ། ད་འདི་ཅོ་ལྷ་ན་དེའི་ཡར་ནང་གི་ཉི་མ་བཞིན་དུ་གསལ་བྱེད་རྒྱལ་པོ་སྟེ་ཟེར་གོ་ནོ་དོ་རྟགས་ཀྱི་དོན་ལ་དང་པོ་རེད། དེ་གི་དེ་གཞོན་ནུ་མ་ཡང་ད་ནང་མའི་དང་པོའི་དོན་ཅན་རེད། དེ་གི་ཁྲོས་ནས་ངུ་བར་བྱེད་དོ་གཞོན་ནུ་མ། བོ་ནོ། དེ་མི་ཟིན་འདུག་ག་ངོ་ད་མི་ང་མི་ཤོང་གི། དེ་གི་གང་ན་ཡང་གི། དེ་གི་རི་དགྲ་ལ་བ་ཞེས་པའི་བྱང་བྱ། དེ་གི། དེ་གི་ཧ་ས་དང་པོ་ལྷུར་དུ་བྱུང་བ་ལ་ཡང་སྟེ་གཉིས་ཀྱི་ངོ་བོ་ཞེས་པའི་ཡང་བྱ། གཉིས་ཀྱི་ངོ་བོ་ཞེས་པའི་རི་རོ་གཉིས་བྱ། དེ་གི་ཡང་ལ་འོ་ཞེས་འདིའི་སྔོན་མའི་ཨོ་རོ་བྱ། དེ་གི་ཡ་ལ་འོ་ཞེས་ཕྱི་མ་རོང་བོར་བྱ། ང་བདག་དོན་ཡིན་པའི་ཕྱིར། དེ་གི་ཝརྟ་མ་ན་ལ་ཏེ་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་ཕྱིར། དེ་གི་ཞེས་པ་ལ་ཨ་བ་ཞེས་ཨ་བ་ཀ་ར་ན་བ། དེ་གི་པ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ཅི་ཨ་དང་ཨེ་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཞེས་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨེ་ལ་དང་། དེ་གི་ད་རོ་རི་ཡ་ཏེ་ངུ་བར་བྱེད་དོ། དེ་གི་བཛྫ་སྐྱོང་བ་ལ་འོ་ཞེས་པའི་བྱང་བྱ། དེ་ཨེ་ཟེར་གི་ན། ཡང་ཧ་ས་དང་ལྷུར་དུ་བྱུང་བ་ལ་ཡང་སྟེ་ཞེས་པའི་ཡང་བྱ། དེ་གི་གཉིས་ཀྱི་ངོ་བོ་ཞེས་པ་བཛྫ་བཛྫ་གཉིས་བྱ། སྔོན་མའི་ས་དང་ལོག་པོ་ཅན་ཛ་གོང་མ་ཞེས། དེ་གི་ཐུང་ངུ་ཞེས་སྔོན་མ་ཐུང་ངུ་ཞེས། ཛ་པ་རྣམས་ཀྱི་ཛ་བ་དང་ཛ་པའོ་ཞེས་བ་ཡིག་གོང་མ་བ་ཡིག་ཏུ་ཞེས། དེ་གི་ཡང་ལ་འོ་ཞེས་པའི་འོ་འདི་འོ་ཡོད་ཀྱང་ན་ཡང་ལ་འོ་ཞེས་པའི་འོ་འོ་རོ་བྱ། དེ་གི་ག་རེ་རེད། དེ་ནི་སྔར་ལྟར་དེ་དང་ཨ་བྱིན་ཟེར་ན་དེ་གི་འདི་ཡང་ཅིག་མིན་པ་ང་བདག་དོན་ཡིན་པའི་ཕྱིར། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཅེས་ཛ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་གི་ཝརྟ་མ་ན་ལ་ཏེ་བ་ར་མི་འདི་སྐྱེས་བུ་དང་པོ་ཅི་ཟིག་གི་དེ་ཞེས། ཞེས་པ་ལ་ཨ་བོ་ཞེས་ཨ་བ་ཀ་ར་ན། དེ་གི་པ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ཅི་ཨ་དང་ཨེ་འོ་ཞེས་བྱུང་སྟེ་ཡིག་ཐོག་གི་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་ཛ་ཡ་དང་ཛ་གྲོགས་མེད་ཨ་ལ་དྲངས། དེ་གི་ག་རེ་རེད། ལོངས་སྤྱོད། ལོངས་སྤྱོད། ལོངས་སྤྱོད་བྱེད་དོ་ཟེར་རྒྱུན་ཀ་རེད། མར་ན་ས་ལ་ལོངས་སྤྱོད་བྱེད་དེ་ཟེར་གོ་ནོ་འོ་དེ་ལོངས་སྤྱོད་བྱེད་དེ་རེད་དེ་གི། ཡང་བུ་ཡོད་པ་ལ་འོ་ཞེས་པའི་བྱང་བྱ། དེ་གི་ཀུབ་འོ་ཞེས་པའི་ཀུབ་བྱ། དེ་གི་ཀུབ་འོ་ཞེས་པའི་ཀུབ་བྱ། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་བྱ། ཨམ་བྱ་ཚིག་གི་དེ་ནི་བྱང་ཅི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལ་འོ་ཞེས་ཨུ་ཨུ་བ་རུ་བྱ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་བ་གྲོགས་མེད་ཨ་ལ་དྲངས། ཨོ་བ་གྲོགས་མེད་ཨུ་ལ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བྱ། བུ་བམ། ས་ལ། ཡང་སའི་སྐད་དུ་བུ་སྔར་ལྟར་ཟེར་ན། འདི། ཡང་དོ་ཀོ་ར། ད་འདི་སྦི་སི་ཀ་ཏོ་ད་བཞག་ཟིག་གི་དེ་ནི། ད་སྦི་བཞག་ཟིག་གི་ཨོ་ད་འདི་སྦི་བཞིན་ཀི་བཞིན་ནི་ཀི་བཞི་བཞག་ནི་ཅང་མོ་དེ་རེད་དེ་རེད། དེ་ནི། ད་བ་ལ་སྲོག་བྱེད་པ་ལ་བ་འཇིག་པ་ལ་བ་བཞི་སྲོག་བྱེད་པ་ལ་བ་བཞི་བའི་བྱང་བཞི། དེ་ཡི་ཟེར་གི་ནི་དེ་ནི། མིའོ་ལ་རྒ་ཉ་འོ་ཇི་ཅི་ནི་རྒ་ཉ་བཞི། ཉ་འཕེལ་ཏོ་ཡིན་པའི་བཞི། དེ་ལ་རིམ་པ་ལི་མ་འདི་རུ་ཁྲ་རུ་ཆོག་ཅིག་གིས་སྲོག་གི་ཨ་ཁྲ། རྒྱ་ཡང་ཏོ་ཡིན་པའི་བཞི། ཡང་དང་ཉན་ན་འགྲོ་བ་ལ་འཕེལ་རོགས་ཞེས་ངོ་མ་རུང་བར་འགྱུར། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ལ་སྲོག་མེད་ཨ་ལ་དྲང་། རྟགས་ཀྱི་དོན་ལ་དང་བོ་ཞེས་རྣམ་དབྱེ་དང་བོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། སྦི་བ་ལ། ས་སྐྱོང་བར། དེ་ཡང་ཉེར་བསྒྱུར་བྲ་སྔོན་མའི། བྲ་སྔོན་མའི་ཨང་ཀི་འགྲོ་བ་ལའོ་ཞེས་པའི་བྱང་བཞི། ཨང་ཀི་འགྲོ་བའི་བྱང་བཞག་ཟེར་གི་ཨ་རྗེས་འབྲེལ་ཡིན་པའི་བཞི། དེ་གི་ག་རེ་ནི། དབྱངས་ལས་ཨ་ཨོ་ཞེས་རྐྱེན་ཨ་བཞི། དེ་ནས་འདི་ཨ་འདི་ཡ་ར་འདྲ་རང་ཆ་ཞིག་འདྲ་ཡི་གེ་འདུ་བ་ལ་རུང་བ་ཞིག་ཨ་དང་ཨ་འདུ་ཨ་རུང་བར་གྱུར། ཡང་ཅི་མ་འབའ་ཕ་རོལ་དེའང་དོག་པར་སྦྱོར་ཞིག་འགའ་སྲོག་མེད་ཨ་ལ་དྲང་། དེ་གི་གང་ན་ཡང་གི། བྲན་ག་དེ་ནས་ཨ་སི་འབྱུང་བ་ལ་བ་ཞེས་པའི་བྱང་བཞི། བྱང་དེ་ཨུ་བརྗོད་དོན་ཡིན་པའི་བཞི། དེ་ཡི་ས་ཀ་དེ་གི། དེ་ག་རེ་རེད། དེ་ནས་དེ་གི་འབྱུང་འགྱུར་ལ་དྲི་ཨ་མ་ནི་བ་འདི་སྐྱེ་བོ་དང་བོ་སྐྱེ་ཚུལ་གི་གཏམ་བཤད། དེ་ནས་བྱུང་ཟིན་ག་རེ་རེད། བྱུང་ཟིན་ལ་དྲ་དྲི་མ་ནི་བྱུང་ཟིན་པ་ལ་སོ་འོ་ཞི་ལོ་སྐོར། བྱུང་ཟིན་པ་ལ་སོ་འོ་ཞི་སོ་ཞི། སོ་ཞི་ཚིག་གི་ནི་དེ་ནི། དེ་གི་རྫ་ས་ལི་སོ་ཞི་བའི་སོ་འཇུ། ད་འདི་འདི་རྫ་སའི་ཡི་གེ་ར་ནང་རྫ་སའི་ཡི་གེ་ཡག་གི་དེ་གི་རྫ་ས་ལི་སོ་ཞི་སོ་འཇུ། དེ་ནི། འདི་ཨ་གི་ཡ་ར་འདྲ་རང་ཆགས་ཀྱི་འདྲ་ཡི་གེ་འདུ་བ་ལ་རུང་བ་ཞིག་ཨ་དང་ཨ་འདུ་བའི་ཨ་རུང་བར་གྱུར། ཡང་ཅི་མ་འབའ་ཕ་རོལ་དེའང་ཐོག་རུ་སྦྱོར་ཞིག་ས་སྲོག་མེད་རྟགས་ཐོག་ཏུ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོར་གྱུར། དེ་གི། བྲན་གྱི་དམ་སྔོན་དུ་བྱུང་ངོ་། དེ་ནས་ར་མི་རྩེ་བ་ལ་བ་ཞེས་པའི་བྱང་བཞི། བྱང་དེ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ག་རེ་ར་དེ་ནས་དྲི་ལི་ལི་ལ་ཨན་འོ་ཞེས་པའི་རྐྱེན་ཨན་བྱིན། ཨན་བྱིན་ཚིག་གི་ནི་དེ་གི་སྣ་འཕེལ་དོན་ཡིན་པའི་ཕྱིར། ཡང་དང་ཉན་ན་འགྲོ་བ་ལ་འཕེལ་བ་ཞེས་སྔོན་མ་རུང་བར་གྱུར། ཡང་ཅི་མ་འབའ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་མ་སྲོག་མེད་ཨ་ལ་དྲང་། དེ་གི། དེ་ནས་ཆི་ཟིག་ཡིན་ད་གོ་ད་ར་མ་དགའ་བྱེད་དེ། དེ་ནས་ལག་ཆ་མཚན་ཉིད་ལ་བ་ཞེས་པའི་བྱང་བཞི། དེ་གི་ཆི་ཟིག་རེད་གོ་ག་ནི། ཨན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་ནི་སྣ་བཞི། དེ་གི་སྣ་འཕེལ་དོན་ཡིན་པའི་ཕྱིར། དེ་ནི་ནི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཡང་ཅི་མ་འབའ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས། འདི་ཆ་སྲོག་མེད་མ་ཐོག་ཏུ་དྲང་། འོ་འདུག་དེ་ཡིན་ཟེར་གི། ད་གི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེ་ན་སྲོག་མེད་འོ་ལ་དྲང་། འོ་དེ་རེད། ད་དགེ་བཤེས་མཚན་ལྡན་དག་ཟེར་གྱི། དེ་ཀ་ས་ལ་ལོངས་སྤྱོད་བྱེད་དེ་ས་སྐྱོང་། སྔོན་དུས་བྱུང་བའི་དགེ་བཤེས་མཚན་ལྡན་དག་ཟེར་གོ་ནི་དགེ་བཤེས་རྒྱལ་པོ་རཱ་མ་ན་རེད་དེ། སྤུན་བཞི་ཡོད་ནི་ནང་ནས་ཐ་ཆུང་གི་མྱིང་མཚན་ཉིད་ལྡན་པ་ཟེར་ནས་ཚོ་རེད། དེ་གི་ད་རེས་གི་ལེགས་སྦྱར་མཚན་ཉིད་ཀྱི་བྱང་གི་རིག་གནས་ལེགས་སྦྱར་མ་སྣོད་ཅན་པོ་དེ་རེད། དེ་ནས་འདི་ལ་རྣམ་དབྱེ་དང་པོ་གཅིག་ཚིག་དང་གཉིས་ཚིག་སྦྱར་བའི་དཔེ་ཡོད་ཟེར་ན། ད་ལྟ་ཡན་ཆད་ན་རྣམ་དབྱེ་དང་པོ་གཅིག་ཚིག་ར་གཉིས་ཚིག་གཉིས་ཀ་བྱུང་སྟེ། འདིའི་སྡེབ་སྦྱོར་ནི་ཉམས་པའི་ཀྲི་ཏ་དང་ཛ་ཏི་གཉིས་ལ་འགྲིག་དཀའ་བས་ཟེར། ད་འདི་སྡེབ་སྦྱོར་དུ་ཉམས་པའི་ཀྲི་ཏ་གི་སྡེབ་སྦྱོར་གྱི་མཚན་ཉིད་ད་ར་ཡང་འདི་མི་ཚང་གི་ནི། ཛ་ཏི་གི་དེ་ཡང་མཚན་ཉིད་འདྲ་མི་འགྲིག་རྒྱུ་འདྲ་འདྲ་དེར། མི་རྗེ་ས་རིས་མི་ཉམས་པའི་ཀྲི་ཏ་རྗེས་སྔགས་ཀྱི་གྲངས་ཡིན་པར་བཤད་དོ་ཟེར། ད་སྡེ་སྲིད་སངས་རྒྱས་རྒྱ་མཚོའི་དེའི་ཞིབ་མཆན་གྱི་ནང་ན་ད་འདི་ཉམས་པའི་ཀྲི་རེ་ཡིན་རྒྱུ་ཀྲི་ཏའི་སྡེབ་སྦྱོར་གྱི་ནང་ནས་རྗེས་སྔགས་ཀྱི་སྡེབ་སྦྱོར་གྱི་ད་གྲངས་ཀ་དེའི་སྐྱབས་ཟིག་གི་རེད་ཟེར་རྒྱུ་ན་འདྲ་དེ་རེད། ད་དེ་ནི་ད་མང་ང་ཡོད་གི་དེ་རེད་ཟེར་གི་ཡིན་པར་བཤད་དོ་ཟེར། འདིའི་དགེ་བཤེས་ནི་ཁྱབ་འཇུག་གི་འཇུག་པ་བཅུའི་ནང་ཚན་རྒྱལ་པོ་ཤིང་རྟ་བཅུ་པའི་བུ་རཱ་མ་ནར་སྤྲུལ་ནས་སྲིན་པོའི་རྒྱལ་པོ་བསད་པར་གྲགས་པའི་རྒྱ་གར་དུ་གྲགས་ཆེ་བའི་ཕྱི་རོལ་པའི་གཏམ་རྒྱུད་ལས་བཤད་པ་དེ་ཡིན་ནོ། དེའང་རྒྱལ་པོ་ཤིང་རྟ་བཅུ་པ་ལ་བུ་བཞི་ཡོད་དེ། ལྷ་རཱ་མ་ན་དང་། ཤ་ཏྲི་ག་ན་དང་། བྷ་ར་ཐ་དང་། ལེགས་མཆན་རྣམས་ལས་ཆེ་བ་རཱ་མ་ན་དང་ཐ་ཆུང་མཚན་ཉིད་ལྡན་གཉིས་ཀྱི་མིང་ཡིན་ནོ་ཟེར་ན། ད་དགེ་བཤེས་མཚན་ལྡན་གཉིས་ཀ་དེ་དང་། དེ་ཡང་དགེ་བཤེས་ཀྱི་མིང་ཅན་གཉིས་ཡོད་དེ་ཟེར་ན། ད་དགེ་བཤེས་ཟེར་ས་ཟིག་ད་ཡང་ངང་གི་དེའི་གཏམ་རྒྱུད་ཀྱི་ནང་ན་ད་གཉིས་ཡོད་ད། འདི་རྒྱལ་པོ་རཱ་མ་ནའི་གཏམ་རྒྱུད་ལས་བརྩམས་པའི་སྙན་ངག་གི་གཏམ་བཅོས་དྲི་ཟའི་རྒྱུད་མང་གི་སྒྲ་དབྱངས་ཀྱི་འགྲེལ་བ་དྲི་མེད་ཤེལ་གྱི་འབབ་སྟེགས་གཉིས་ལས་བཤད་པའི་རཱ་མ་ན་ལ་སྤུན་གསུམ་ཡོད་དེ། ཆེ་བ་རཱ་མ་ནའམ་དགེ་བཤེས་དང་། འབྲིང་བ་ལར་གི་མ་ནའམ་ཡིད་བདེ་དང་། ཐ་ཆུང་འཇིག་སྡེ་གསུམ་ལས་མེད་པ་དང་། རྒྱལ་པོ་ཤིང་རྟ་བཅུ་པའི་བུ་ལ་སྤུན་བཞི་ཡོད་དོ་ཟེར་གོ་ནི། ད་ལྟའི་རཱ་མ་ནའི་རྟོགས་བརྗོད་ནས་བཤད་གོ་ནི་ཅན་པོ་དེ་སྤུན་གསུམ་མེད་གི་ཟེར་རྒྱུ་རེད། སྤྱིར་བཏང་གི་དེ་སྤུན་བཞི་ཡོད་གི་ཟེར་རྒྱུ་དེ་རེད། དེ་ནས་སྲིན་པོའི་གྲོང་ཁྱེར་མེར་སྐྲག་མཁན་གྱི་སྤྲེའུ་ཧ་ནུ་མན་ཏའི་མིང་ཅན་ཡང་གཉིས་ཡོད་དེ་ཟེར་ན། ད་ཧ་ནུ་མན་ཐ་ར་གཉིས་ཡོད། རཱ་མ་ནའི་གྲོགས་སུ་གྱུར་པའི་སྤྲེའུའི་རྒྱལ་པོ་མགྲིན་བཟང་གི་བློན་པོ་སྟེ་དབང་ཕྱུག་གི་བུ་ཟེར་ན། འོ་འདི་ཡང་གི་གི་ཡི་གོ་གི་མིན་ན་ར་འདི་ཞབས་ཕྱི་དག་དབང་ཕྱུག་གི་བུ་ཐ་ཆུང་མིག་གསུམ་ཅན་ལ་ཧ་ནུ་མན་ཐ་དང་ཟེར་ན། ད་འདི་ལྷ་དབང་ཕྱུག་ཆེན་པོའི་བུ་ཐ་ཆུང་གི་མིང་ལ་ཡང་ཧ་ནུ་མན་ཐ་ཟེར་ནས་ཚོད། བོད་ཀྱི་མིའི་རིགས་རྒྱུད་ཐོག་མར་སྤེལ་བའི་སྤྲེའུ་བྱང་ཆུབ་སེམས་དཔའི་མཚན་ལའང་སྤྲེའུའི་རྒྱལ་པོ་ཧ་ནུ་མན་ཐ་ཞེས་འབོད་པ་དེས་ཀྱང་སྤྲིན་ཡུལ་མེར་སྐྲག་པའི་ལོ་རྒྱུས་སོགས། འདི་ད་ས་སྐྱ་འཇམ་མགོན་མཁྱེན་བརྩེའི་ལམ་འབྲས་སློབ་བཤད་ཁྲིད་ཡིག་ལས་གསལ་བར་བཤད་དོ་ཟེར་ན། ད་གི་བོད་ཀྱི་རིགས་རྒྱུད་སྤེལ་ནས་སྤྲེའུ་ཧ་ནུ་མན་ཐ་གི་ར་སྲིན་པོའི་གྲོང་ཁྱེར་མེར་སྐྲག་ནི་གི་རྒྱུ་མཚན་ད་རེས་གི་དེའི་འདི་ན་ཡོད་གོ་ཟེར། ཧ་ར་དེ་སྡེ་དགེ་ཕྱོགས་གི་ས་སྐྱ་བ་ཟིག་འཇམ་དབྱངས་མཁྱེན་བརྩེའི་ལམ་འབྲས་གི་སློབ་བཤད་གི་ད་འདི་དེའི་ཁྲིད་ཡིག་གི་ནང་ན་དེ་ཡོད་གོ་དེ་རེད། དེ་ནས་ཚིགས་བཅད་གཉིས་པ་ནི་ཟེར། ཡང་ཀ་མི་འདོད་པ་ལ་ཞེས་བྱུང་། གཤམ་དེ་ཨོ་བརྗོད་དོན་ཡིན་པའི་ཕྱིར། ཨན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་ཨ་བྱིན། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྲོག་མེད་ཨ་ལ། ཨ་དང་པོ་རུ་ཟེར། ཉ་འགྲོ་བ་ལ་ཨ་ཨུ་ཨོ་ཞེས་པའི་གི་ཨ་ཨུ་རུ་བསྒྱུར། དེ་གི་ཡང་རུ་འགྲོ་བ་ལ་ཨོ་ཞེས་པའི་བྱུང་བརྗོད། དེ་ནས་བྲལ་ལས་ཨ་ཏྲ་དག་གོ་ཞེས་རྐྱེན་ཨ་བྱིན། དེ་གི་ཡོན་ཏན་ནོ་ཞེས་རུ་ཨར་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དང་། ར་འདྲ་བའི་ཡི་གེ་འདུལ་བ་ལ་རུང་བོ་ཞེས་ཡ་ར་མིའི་གྲོགས་པ་འདྲ་རང་བཞག་ཟིག་ཀུ་མ་ར། ཐམ་ཡར་ནང་ནས་དེའི་ཞོ་ནི་ཀ་ཏོ་ཀུ་མ་ར་སྒྲུབ་གོ་ནི་ཅན་པོ་དུ། ཙན་དྲ་བའི་དེ་ཨུ་འགྲེལ་གི་ནང་གི་སྒྲུབ་སྲོལ་དེ་རེད་འདུག་ད་རེས་དབྱངས་ཅན་མའི་རང་གཞུང་གི་སྒྲུབ་ན་ད་རེས་གི་དེའི་གྲུབ་གཟུགས་ར་འདྲ་ཨ་ན་མ་ནོ་ཐོན་གི་དེ། གྲུབ་ཀ་གི་ཅོ་ཡང་ཆ་རྒྱུས་འདྲ་འདྲ་ཡོད་ནོ་འདི་ཅིག་ཟ་གི། ད་གི། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱེད། ག་ལ་བར་མ་ལས་མ་འདི་ལ་ཐར་ཤོག་ཞེས་མཛེས་གྲོགས་ཨ་ཁྲ། ཨ་ཁྲ་ཟེར་གི་ནི་དེ་ནི། མཛའ་འདི། ཡང་དོན་ཡིན་པའི་ཕྱིར། དེ་ནི་འདྲ་བའི་གི་འདུལ་བ་ལ་རུང་བོ་ཞེས་འདི་ཨ་གི་ཡང་རྟགས་མཐའ་ཡ་ར་འདྲ་ནང་དུ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀུ་མ་ར། གཞོན་ནུ་རྣམས། དེ་གི་ཤིང་ཉིལ་བ་ལོ་ཞེས་ཤིང་ཞེས། དེ་གི་བར་ཏ་མ་ན་ལ་ཏི། དེ་བར་ཏ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཏེ་ཞེས། ཨན་ཏེ་ཞེས་ཚིག་གི། ཨ་དང་པོར་དེ་ཤིང་གི་ང་བདག་དོན་ཡིན་པའི་ཕྱིར། དེ་ནས་ཤི་ལི་ཨན་ཏ་ལ་རི་ཏྲའོ་ཞེས་རི་ཏྲ་ཨང་ག་མ་ཞེས། ཏྲ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཨད་མ་ཡིན་པའི་ཨ་ཅེ་ཨན་ཏ་ཨ་ཏའོ་ཞེས་ཨན་ཏེ་ཨ་ཏེ་རོ་ཞེས། ཡོན་ཏན་ནོ་ཞེས་ཤེས་ད་ཤིང་གི་ཨོ་ཞེས་ཨོ་ཨེ་རོ་ཞེས། དབྱངས་ཀྱི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དང་། ད་ཡི་ཤེས་ར་དེ། ཉལ་བར་བྱེད། ཡང་ཉི་ཁོ་བ་ཉལ་བ་ལའོ་ཞེས་པའི་ཤིང་དུ། དང་པོ་ཁ་ན་ན་ས་ནའོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། དེ་ཡང་དྲིལ་ལས་ཀུ་བ་ནི་འདྲ་རྣམས་སོ་ཞེས་ཅི་ནི་འདྲ་བྱ། ག་ལ་བར་མ་ལས་མ་འདིར་ཁྲར་ཤོག་ཞེས་འདྲའི་གྲོགས་ཨ་ཁྲ། འདྲ་སྐྲག་ཡོད་པའི་དོན་འདི་ཞེས། དེ་ཡང་འདྲི་དང་འདྲི་ལ་སྤྲོ་ཞེས་ད་འདི་ཤིང་ཐིག་སྤྲོ་ཞེས། སྤྲོ་ཞེས་དུས་པ་ར་འདིའི་གྲོགས་ཨ་གཉིས་ཀ་ཕྱིན་འཇོག་གོ་སྟེ། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་དང་ས་གྲོགས་མེད་ཨ་ལ་དང་། དེ་ནས། དེ་གི་ཅི་སོ། རང་གི་སྐད་དོད་དག་ཡང་ཨ་ཁུ་འདོད་པ་ལའོ་ཞེས་པའི་ཤིང་དུ། ཤིང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་གི་དྲི་ལས་ཨ་ཏྲ་ཏ་ཀོ་ཞེས་ཅི་ནི་ཏྲ་ཞེས། ག་ལ་བར་མ་ལས་མ་འདིར་ཁྲར་ཤོག་ཞེས་དྲིའི་གྲོགས་ཨ་ཏྲ། དེ་གི། དྲག་ཡང་དོན་ཡིན་པའི་ཕྱིར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཁ་གྲོགས་མེད་ཨ་ལ་དང་། དེ་གི་ག་རེ་ནི། ཡོན་ཏན་ནོ་ཞེས་པའི་ཨོ་ཨེ་རོ་ཞེས། ག་ལ་བར་མ་ལས་མ་འདིར་ཁྲར་ཤོག་ཞེས་སའི་གྲོགས་ཨ་ཁྲ། ཨེ་དང་ཨེ་ལ་ཨེ་འོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་ཅན་དུ། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་དང་ས་གྲོགས་མེད་ཨེ་ལ་དང་། ཨ་ལ་དང་ཟེར་གི་དེ་གི། ཆི་ཟིག་འདི་གོ་ག་རེ་རེད། དེ་ཡི་ཟེར་གི་དེ་ནི། ཨམ་ཤིན། དེ་གི་འདི་དེ་ལ་རྣམ་དབྱེ་ག་རེ་ར་གཉིས་པའི་སྤྱི་ཚིག་གི་ཨམ་ཤིན། ཨམ་ཤི་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ས་བའི་རམ། རང་དགར་གྱི། ཡང་རི་དགྲ་ལའོ་ཞེས་པའི་ཤིང་ཞེས། དེ་གི། ཨབ་ཅེས་པ་རེད་དེ་ཧ་ས་དང་ལྷུར་དུ་བྱུང་བ་ལ་ཡང་སྟེ་ཞེས་པའི་ཡང་ཞེས། གཉིས་ཀྱི་ངོ་ཞེས་པའི་རི་རི་གཉིས་ཞེས། ཡང་ལའོ་ཞེས་སྔོན་མའི་ཨོ་ཨོ་རི་ཞེས། ཡ་ལའོ་ཞེས་ཕྱི་མ་རིང་བོར་བརྗོད། ང་བདག་ཏུ་ཡིན་པའི་ཕྱིར། ཡོང་ཞིང་འདུག་ཡོད་འདུག་དེ་གི་བར་ལྟ་མ་ན་ལ་དྲིས། ཨ་མ་ནི་བ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏེ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་བྱིན། དེ་གི་ག་རེ་རེད། དེ་གི་ཨ་ཅེ་ཨ་དང་ཨེ་འོ་ཞེས་དང་འདི་ཨ་དེ། འདི་ཟིག་བྱེད་འདི་ཟིག་བྱེད་དང་གཉིས་མ་བཏོན་ན་མ་བརྒྱུད་ནས་དེ་མི་ཟིན་ད་དེ་ནི་ཨ་ཅེ་ཨ་དང་ཨེ་འོ་ཞེས་བྱང་དེ་ཨ་གཉིས་ཀ་བྱེད་ཞོག་ད་ཨམ་བུ་ཀ་ར་ན་བྱེད་དེ་ནི་ཡང་ཡིག་གྲོགས་པ་ཨ་བྱེད་འཇོག་དེ་ནི་ཡང་ཅི་མན་པ་ཕ་རོལ་དེ་ཡང་དོག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨ་ལ་དྲང་། དེ་ཀ་རོ་རུ་ཡན་ཏེ། དེ་གི་ངུ་བར་བྱེད་དོ་ཡི་དྭགས། ཙ་ཅང་དོན་ཟིག་ཅང་དོན་གྱི་ཙ་བཞག་ཟིག་དེ་ནི་ནར་རྣམ་པར་གཡོ་བ་ལ་བ་ཞི་བའི་བྱང་བཞག་དེ་གི་དྲིལ་ལི་དེ་དབྱངས་ལི་ཨ་འོ་ཞི་བའི་རྐྱེན་ཨ་བྱ། ཡོན་ཏན་ནོ་ཞེས་རུ་ཨར་ཏོ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་དེ་ཡང་དག་པར་སྦྱོར་རོ་ཞེས་ར་གྲོགས་མེད་ཨ་ལ་དྲང་། དབྱངས་ཀྱི་མན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲང་། ཡང་ན་12་པར་ཀ་ཨ་ན་ཨི་ཨ་ཀ་རྣམས་སོ་ཞེས་རྐྱེན། ཀ་རི་ཆི་ཟིག་ཤི་ན་གོ་གོ། ཀ་ཨ་ན་ཨི་ཨ་ཀ་རྣམས་སུ། རྐྱེན་ཀ་བྱིན་གོ་ནི་ཨ་ཡི་ན་ར་ག་རེ་རེད། ན་12་པར་ཀ་ཨ་ན་ཨི་ཨ་ཀ་རྣམས་སུ་རེད། ཀ་ཨ་ན་ཨི་ཨ་ཀ་རྣམས་སོ་ཞེས་རྐྱེན་ཀ་བྱིན། ད་འདི་ཀ་ཨ་ན་ཨི་ཨ་ཀ་འདིའི་རྐྱེན་འདི་ཅོ་ཧར་ཅིར་ལྡན་རྐྱེན་ལ་བཞིན་གྱི་ཟིག་རེད། རེད་ར་ད་འདི་ཅོ་སྣ་དངོས་སུ་འགྲོ་རྒྱུ་མིན་ན་ར་འདི་སྣ་འགྲོ་ཡི་མིང་ཅན་ཟིག་རེད། དེ་ནོ་གི་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་ཞེས་སྔོན་མ་རུང་བར་བརྗོད། དེ་ལ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱེད། དེ་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཅེས་མཛེས་གྲོགས་ཀྱི་ཨ་ཁྲ། མཛའ་ཡང་དོ་ཡིན་པའི་ཕྱིར། མཛའ་བའི་གི་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བར་བརྗོད། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྗོད། དེ་བས་སུ་ཀུན། ན་ར་ཀ། གཉེར་བ་བར་རྣམས་ཀྱང་། ད་སྐབས་ཤིག་ནོ་གོ་དེའི་བདག་སྒྲ་དེ་ཐོན་ཡོང་ནས་ཀྱི། དེ་གི་ཡ་དེ་རབ་ཏུ་འབབ་པ་ལ་འོ་ཞེས་པའི་བྱང་ཆུབ། དེ་གི་བྱང་དེ་ཨོ་བརྗོད་དོ་ཡིན་པའི་ཕྱིར། དེ་གི་ད་འདི་སྐད་དེ་ན་འདྲ་ཡིན་ཅོ་ཀ་ལ་བའི་ནང་གི་ད་མདོ་ཟེར་རེ་འདྲ་དུ་གོ་ཞེས་ཅི་ནི་འདྲ་དུ་ཞིང་། འདྲ་དེ་གི་བྱིན་ཚིག་གི་ནི། དེ་ནི། འདི་སྐད་རྒྱུན་པར་ཨོ་བརྗོད་དོ་ཡིན་པའི་ཕྱིར། ཀ་ལ་རིམ་པ་ནི་མ་འདིར་ཁྲར་ཆོག་ཅིག་འདིའི་གྲོགས་པོ་ཨ་ཁྲ། འདྲ་ཁྲ་ཡི་དོ་ཡིན་པའི་ཕྱིར། དེ་ཡང་འདི་དང་འདི་ལ་སྤྲོ་ཞིང་ད་ལྟ་ར་གི་ཡང་ནང་གི་འདི་གཉིས་ཀ་ད་ལྟའི་བྱང་དེའི་དྲི་ཡི་དང་། དེ་གི་གཉིས་ཀ་ཕྱི་གོ་དེ་ཡང་འདི་དང་འདི་ལ་སྤྲོ་ཞིང་བྱང་དེའི་དྲི་ཞིང་། ཡང་ཅི་མན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨ་ལ་དྲང་། ཡད། དེ་ལ་རྣམ་དབྱེ་དང་པོ་མིང་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་ཤིང་། ཀ་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཅིག་མཛེས་གྲོགས་ཀྱི་ཨ་ཁྲ། མཛའ་ཡང་དོ་ཡིན་པའི་ཕྱིར། ཨོ་མ་རེད་གོ། ད་འདི་སར་བའི་སོགས་གང་ཡིན་ཀྱང་ནོ་གི་ལྟ་གི། མཛེས་ཨོ་ཨོ་ཞེས་མཛེས་ཨོ་རོ་བརྗོད། ཡང་ཅི་མན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞིང་འདའ་གྲོགས་མེད་ཨོ་ལ་དྲང་། ཨོ། དེ་ར་མ་རེད་ད་མ་ནང་ཨོ་ཡི་ད་ས་གི་དེ་ནི། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་པའི་ཏྲ་ཨ་རོ་བརྗོད། ཀ་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཅིག་ཡིག་གྲོགས་ཀྱི་ཨ་ཏྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏོ། ཡང་ཅི་མན་པ་ཕ་རོལ་དེ་ཡང་དག་པར་སྦྱོར་ཞིང་ཡ་གྲོགས་མེད་ཨེ་ལ་ཏྲ། ཡེ། ད་གང་རྣམ་ཟེར་གྱི་འདི་ཟེར་ར་གི་གང་། དེ་ནི། འདི་དགྲ་ལ་འོ་ཞེས་པའི་བྱང་ཟེར། དེ་ནི་ཝརྟ་མ་ན་ལ་ཏི་ཨ་མ་ནི་བ་གི་སྤྱི་བོ་དང་མིང་ཚིག་གི་ཨན་ཏེ་ཟེར། ཨན་ཏེ་ཟེར་ཚིག་གི། དེ་ནི་བཞི་བོ་ལ་ཡག་འོ་ཞེས་ཡག་ཟེར། སྐད་རྗེས་འབྲེལ་ཡིན་པའི་ཕྱིར། གསར་འགྱུར་གྱི་སྐད་རྣམས་ཀྱི་ཨ་འོ་ཞེས་པའི་ཨེ་ཨ་ཡིག་ཏུ། དེ་ནི་ཨ་ཅི་ཨ་དང་ཨེ་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅི་མན་པ་ཕ་རོལ་ཏུ་ཡང་རྟོགས་པར་སྦྱོར་རོ་ཞེས། ཡ་གྲོགས་མེད་ཨ་ལ་དང་། ཡང་དེ་གི་འགི་ཡན་ཏེ། ཡང་དང་དོན་གྱི་རྩ་བཞག་དེ་ཟེར་གི་ནི་དེ་ནི། གླུ་ཡང་ལེན་པར་བྱེད། ད་དེའི་རྩ་དེ་ཡང་དོན་ཡིན་ད་གི་དེ། ཡང་བྱང་དེ་ལ་དེ་ནི་ཡང་གི་སྒྲ་ལ་འོ་ཞེས་པའི་བྱང་བཞག་དེ་གི་ནི་སྤྲུལ་ལས་ཀ་ཏ་ཀ་ཏ་པ་ཏོ་ཞེས་ཤིན་ཀ་ཏ་བཞིན། ཀ་ཏ་བཞིན་ཟེར་གི་ནི། དེ་ནི་ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་དེ་ཨ་ཉེར་མཚམས་སྦྱོར་གྱི་སྐད་རྣམས་ཀྱི་ཨ་འོ་ཞེས་པའི་ཨེ་ཨ་ཡིག་ཏུ་བཞིན། དེ་བཞིན་ཟེར་གི་ནི་དེ་ནི། ད་འདི་ས་ཏ་རྣམས་ཀྱི་ཨུ་འོ་ཞེས་པའི་ཨ་ཨུ་ཡིག་ཏུ་བསྒྱུར། དེ་གི་འགི་ཏ། དེ་གི་འཇའ་ཁོང་དེ་ཆུ་པ་ལ་འོ་ཞེས་པའི་བྱུང་བཞག་དེ་གི་སྤྲེལ་ལི་དེ་ཀུབ་ཀུབ་འོ་ཞེས་ཀུབ་ཞེས། ཀུབ་འོ་ཞེས་ཀུབ་ཞེས། ད་དེ་གི་འཇའ་ཆི་ན་མང་དུ་གྲུབ་བཞག་ནི་རེད། ཆང་རྣམ་འགྱུར་མེད་ཀི་རེད། མེད་ནི་རེད། ད་མང་ལོག་སོང་ནི་རེད། དེ་ནི་ད་ཤེས་པའི་སྐད་དོད་དེ་དེ་གི་ད་ཤེས་ཟིན་པ་གི་དོན་འདྲ་འདྲ་རེད། དེ་འཇའ་ན་ཟེར་གྱི་འཇའ་ཟེར་གྱི་འཇའ་རང་ཆ་ཅན་གྱི་འཇའ་ཐུང་ངུ་ཟེར། དེ་མི་ཟིག་ག་ད་འདི་ཤེས་པའི་སྐད་དོད་དང་དེ་མི་གསུམ་ཡོད་གི་མིན་ན་ར། འདི་ཅན་པོ་འདི་ཡིན་ཚེ་གི་ནི་ད་ཤེས་ཟིན་པ་གི་དོན་འདི། དེ་གི་དེའི་འཇའ་ན་ཟེར་གྱི་ཚེ་གི་ནི་ཤེས་བྱེད་གི་ད་ཅིག་ཤེས་བྱ་ཤེས་རབ་བྱེད་ཀྱི་གི་ད་དེ་བློ་དེའི་མྱིང་རེད། དེ་ཡི་ཟེར་གི་ནི་དེ་ནི་ད་འཇའ་ཐུང་ངུ་ཅན་པོ་དེ་ཡང་ཨ་ལི་འདྲ་བོ་ཟིག་འདྲ་ཟིན་ཚེ་གི་འཇའ་ཐུང་ངུའི་ལོག་འཇོག་དེ་ཅན་པོ་དེ་ཤེས་པ་རང་གི་ངོ་བོ་གོ་རྒྱུ་ཅན་པོ་དེར། དེ་གི་ཡང་དེ་གི་ཆི་ཟིག་ཡིན་ད་གོ། དེ་ལ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་མིང་ཚིག་གི་མཇུག་བྱ། ཀ་ལ་བར་པ་ལས་མ་འདིར་ཁྲར་ཤོ་ཞེས་མཛེས་གྲོགས་པ་ཨ་ཁྲ། དེ་ནི་གང་ན་ཡང་གོ་གོ་གོ། དེ་གི་འཛག་ཡང་ཏོ་ཡིན་པའི་ཕྱིར། རྒྱལ་བའི་སྐུ་འདུས་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གྱུར། འགི་ཏ་འཇའ། ཀླུ་ཤེས་རྣམས་ནི་ཟེར། དེ་ནས་མི་རིང་སྲོག་གཏོང་བ་ལའོ་ཞེས་པའི་བྱང་བཞི། ང་བདག་ཏོ་ཡིན་པའི་ཕྱིར། དེ་ནས་འདིའི་ཀར་ཨབ་ཅི་བར་དུ་ཧ་ས་དང་ལྷུར་དུ་བྱུང་བ་ལ་ཡང་དེ་ཞེས་པའི་ཡང་ཕྱིར། གཉིས་ཀྱང་ངོ་ཞེས་པའི་མུར་མུར་གཉིས་བརྗོད། གཉིས་བརྗོད་ཟེར་གི་དེ་གི། གང་ནས། རི་ཀྱི་རི་འོ་ཞེས་པའི་རི་རི་ཡིག་ཏུ་བརྗོད། འོ་ད་རི་རི་ཡིག་ཏུ་བརྗོད་ནི་དེ་ནས་གཉིས། འདི་དགོས་གི། ཆུ་དེ་ན་རི་བོ། གཉིས་བརྗོད་དགོས་འདི་ཅན་པོ་དེ་ཡིན་ཀ། དེ་ནས་རི་ཀྱི་རི་འོ་ཞེས་རི་རི་ཡིག་ཏུ་བརྗོད། དེ་ནས་གཉིས་ཀྱང་ངོ་ཞེས། དེ། མར་མར་གཉིས་བརྗོད། ངོ་མ་ས་དང་ལོག་གོ་ཞེས་ར་གོང་མ་ཞེས། དེ་གི། དེ་ཡི་ས་ཀ་དེ་ནི་ཆི་ཟེར་གོ། ཡང་ལ་འོ་ཞེས་སྔོན་མ་རིང་བོར་གྱུར། ད་གི་ངའི་བདག་ཏོ་ཡིན་པའི་ཕྱིར། དེ་ས་ཀ་དེ་ནི་ག་རེ་རེད། ཝརྟ་མ་ན་ལ་ཏི་ཨ་མ་ནི་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏེ་བྱ། ཨན་ཏེ་བཞིན་ཚིག་གི་ནི། དེ་ནས་ད་ཨ་ཅི་ཨ་དང་ཨེ་འོ་ཞེས་བྱུང་དུས་ཨ་ཞེས། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཡ་སྲོག་མེད་ཨ་ལ་དང་། ད་གི། འོ་དེ་དབྱངས་ལ་འོ་ཞེས་པའི་འདི་སྔོན་མ་ཡོན་ཏན་ཡི་གོ་ག་དབྱངས་ལ་འོ་ཞེས་སྔོན་མ་རིང་བོར་བརྗོད། འོ་ཨེ་ཡིག་དེ་དེར་ཡོན་ཏན་ཡིན་ནི་རེད་གོ་རིང་བོ། དབྱངས་ལ་འོ་ཞེས་ཨོ་ཨེ་རུ་བརྗོད། མེ་མེར་ཨོ་རིང་བོ་ཡོད་ཀ། མེ་མེར་ཡན་ཏེ། འཆད་བྱེད་དེ། ད་གི། མཛོ་ར་ནད་ལ་འོ་ཞེས་པའི་བྱང་བཞི། བྱང་དེ་བརྗོད་དོ་ཡིན་པའི་ཕྱིར། དེ་ནི་ཡི་གེ་བསྒྱུར་བ་ལའང་ངོ་ཞེས་པའི་ཕྱིར་ཨ་བྱིན། ཨ་བྱིན་ཚིག་གི་དེ་ནི། གང་ན་ཡག་གོ། ད་ཛ་ར་གཉིས་ཀའི་གོ་ས་བརྗེ་འཇོག་དགོས་གི། བ་ཟུར་དུ་ས་མ་ཞོག་གི། མའོ་ད་ར་བ་ཟུར་ཅན་ན་ལོག་གི་དེ། དེ་ཡི་ཟེར་གི་ནི་ཛ་དང་རའི་གོ་ས་བསྣོར། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཛ་སྲོག་མེད་ཨ་ལ་དང་། རུ་ཛ། ནད། དེ་ནས་ཡང་དགག་པའི་ཨ་སྔོན་མའི་ཛ་སྦྱར་བ་ལ་འོ་ཞེས་པའི་བྱང་བཞི། དེ་གི་ནི་དྲི་ལི་ཀ་ཏ་ཀ་ཏ་པ་ཏོ་ཞེས་རྐྱེན་ཀ་ཏ་བྱིན། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ཡི་ཟེར་གི་དེ་ནི་སྒྲ་ཡི་གེ་འདུ་བ་ལ་རིང་བོ་ཞིག་དགག་སྒྲའི་ཨ་གི་སྔོན་མ་འདི་རང་ཆ་ཐོག་ཞིག་དེ་ཡི་ཟེར་གི། དེ་གི། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོའི་མིང་ཚིག་གི་ཛི་བྱིན། ཀ་ལ་རི་མ་ལི་མ་དེ་རུ་ཁྲ་ཞོ་ཞེས་ཛི་སྲོག་གི་ཨ་ཁྲི། ཛ་དབྱངས་དོན་ཡིན་པའི་ཕྱིར། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། འདི་ཆི་ཟེར་ནི་རེད་གོ། འདི་ད་སྲོག་མེད། ཨོ་སྒྲ་རང་ཡི་གོ་ག་སྒྲ་ཡི་གེ་འདུ་བ་ལ་རིང་བོ་ཅི་ཨ་དང་ཨ་འདུ་བའི་ཨ་རིང་བོར་བརྗོད། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ད་སྲོག་མེད་ཨ་ལ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། རུ་ཛ་ཛི་ཏ། ཆུ་བྱི་དེ་ནད་དེ། ད་དེའི་ཐམ་གི་ད་ཚིགས་བཅད་ལྷན་ནི། ཀུ་མ་ར་ཤེས་ར་ཏེ་ས་བའི་རམ། རོ་རུ་ཡན་ཏེ་ཙ་ན་ར་ཀ་ཟེར། རང་གིར་གཉེར་བྱེད་དོ་གཞོན་ནུ་རྣམས། ངར་བྱེད་དོ་གཉེར་བ་བ་རྣམས་ཀྱང་ཟེར། ཡང་དེ་ཡི་དག་གི་དེ་གི་བ་རྣམས་ཀྱང་ཟེར། གླུ་ཤེས་རྣམས་ནི་གླུ་ཡང་ལེན་པར་བྱེད། གང་ཡང་སྒྱུར་བ་མིན་རྣམས་ཆུ་བྱི་ནད་ཟེར། དེ་ཡི་དག་གི་དེ་གི་ད་དེ་འདི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་སྤྱི་ཚིག་གཉིས་ཚིག་མིང་ཚིག་གསུམ་ཀ་ད་དེ་བཞིན་ནི་དཔེ་བརྗོད་དེ་ནི་དེ་གོ་སོང་བ་གི། དེ་ཡི་ཟེར་གི་དེ་ནི་ཆི་ཟིག་བོད་པ་ལའང་ངོ་ཟེར་ནི་མངོན་དུ་ཕྱོགས་པའི་དོན་གྱིས་བོད་པའི་ཚིག་ལའང་རྣམ་དབྱེ་དང་པོ་གསུམ་འགྱུར་ཏེ་ཟེར། ད་ག་ཁྱོད་ཀྱི་སྐད་དུ་ཡིད་མི་བཞེས་པའི་རྩ་བ་བཞག་དེ་བཞག་ཟེར་གི་ནི། དེ་ནི། དེ་གི། དེ་ལ་རྣམ་དབྱེ་དང་པོ་གཉིས་མར་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱིན། འདུག་གོ་ར་ག་དེ་འདི་མངོན་དུ་ཕྱོགས་པའི་དོན་གྱིས་བོད་པའི་ཚིག་ལ་རྣམ་དབྱེ་དང་པོ་གསུམ་སྦྱར་ཏེ་ཡིད་མི་ལ་གཉིས་པའི་ཨམ་བྱིན་ན་ལ། ད་འདི་དང་པོ་ད་འདི་རྣམ་དབྱེ་གཉིས་པ་བྱིན་འཇོག་ག་ར། ད་དེ་མར་ནང་ཟིག་ག་འོང་ནས་ཡིན་རྒྱུ་ར་དེ་ཟིག་གིན། དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་བྱིན། ཨམ་བྱིན་ཚིག་གི་དེ་ནི་གཅིག་ཉིད་ལ་དོན་མ་དག་གོ་ཞིག་ཡིད་མ་དུ་ཏོ་ཡིད་མ་དུ་མ་ཏོ་ཞིག་ཨོ་ཡིད་མ་ཏོ་ཏོ་ཞིག་ཟིག་གི། དེ་ག་ཏ་སོགས་ཀྱི་སི་སོགས་ལ་ཏྲི་ཨ་འོ་ཞེས་ཏྲི་ཨ་རུ་བསྒྱུར། འོ་ད་དེར་མི་ཨམ་སག་བི་ལ་ཨ་འོ་ཞེས་པའི་ཏྲི་ཨ་རུ་བསྒྱུར། དེ་ནས་ཨམ་ཆི་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས། མ་ཡིག་རྗེས་སུ་ང་རོ་ཞེས། དོམ། ཁྱོད་ལར། ནང་23་དང་ཨུད་སྔོན་མའི་སྒྲ་སྙན་འཛིན་པ་ལ་འོ་ཞེས་བྱུང་། ད་ག་དེ་ནས་ཤེས་བྱའི་བློ་གྲོས་བ་ར་མ་ནི་སྐྱེ་བོ་མི་གཅིག་ཙིག་གི་ཧོ་ཞེས། དེ་ནས་བྱེད་པོ་ལ་ཨ་བོ་ཞེས་ཨ་མ་ཀ་ར་ན་ཞེས། ད་ཀྱི་ཡོན་ཏན་འབྱུང་བའི་སྟོན་པའི་ཞེས། ཡོན་ཏན་ནོ་ཞེས་ཀི་རུ་ཨ་དི་རུ་ཨར་ཏོ་ཞེས། རང་ཞེས་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས། ར་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་གྱི་ད་གྲོགས་མེད་ཨ་ལ་དང་། ད་ཨ་ལི་སོ་ཞེས་ཧོ་འཇུ། དེ་ནི་ཨོ་ཏི་བ་ར་དང་ཉེ་བརྒྱུད་ཨུད་ཡོད་ད་གི་མིན་ན། དེ་གི་རྩ་བའི་ཨ་བ་ལ་མཛའ་བོ་ཞེས་ཏ་ཡིག་མདའ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་བདག་ཐོག་ཏུ་དང་། ཡང་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་མ་གྲོགས་མེད་ཨུ་ལ་དང་། ད་གི་ཆུ་ཟིག་གི་ད་གོ་ག་རེད། འོ་དེ་ས་མུ་དྲ་ར་རྗེས་སུ་བཟུང་ཞིག་ཡང་ཁྱབ་འཇུག་གི་སྐད་དུ་གོ་བིནྡ་ཞེས་པའི་རྟགས་བཞི། དེ་ནི་ད་བོད་པ་ལའང་ངོ་ཞེས་པའི་རྐྱེན་སུ་བཞིན། སུ་བཞིན་ཟེར་གི། ཞིང་མ་ཡིན་པའི་མཚུངས་པ་ལ་བདག་ཡོད་ཞེས་པའི་བདག་ཡོད། ད་ག་ད་ཅི་ཡིན་ན་ཟེར་གི་ཀུན་ཏུ་བབ་པའི་རྣམ་དབྱེ་ཕྱིན་པའི་དོན་དེ་སྔོན་དུ་འཇོག་དགོས་ད་མིན་ན་ར་ད་འདི་མི་ཚིགས་བཅད་སྒྲ་དེ་མི་གི་སྐད་ལ་བོད་པ་གསལ་བྱེད་ཀྱི་སྒྲ་ཧེ་ཡིག་ཏུ་འདི་བཞག་ཡོད་རྒྱུ་ཟིག་མ་རེད་དེ་ཟེར་གི། ད་གི་གོ་བིནྡ། ཁྱབ་འཇུག་ཅེས། ད་གི་22་པྲ་སྔོན་མའི་སིནྡྷ་ཤེར་བ་ལ་འོ་ཞེས་པའི་བྱང་བཞིན། བྱང་དེ་ཨ་བརྗོད་དོན་ཡིན་པའི་ཕྱིར། འདི་དེ་ཤེས་བྱའི་བློ་གྲོས་བ་ར་མ་ནི་སྐྱེ་བོ་དབུ་མའི་སྐྱེ་ཚུལ་གི་ཧོ་བཞིན། ཧོ་བཞིན་ཚིག་གི་དེ་ནི། བྱེད་པ་ལ་ཨ་བ་ཞེས་ཨ་བ་ཀ་ར་ན་བཞིན། པ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་མདའ་གྲོགས་མེད་ཨ་ལ་དང་། ཨ་ལི་སོ་ཞེས་ཧོ་འཇུག་པྲ་སིནྡྷ། རབ་གསལ་གཙོ་གཅིག་དེ་ནས་ཡང་པྲ་ཛྙཱ་མཆོག་གྱུར་ལའོ་ཞེས་པའི་བྱང་བཞིན། ཨོ་ཉ་རྗེས་འབྲེལ་ཡིན་པའི་ཕྱིར། ད་གི་སྤྲུལ་ལས། དབྱངས་ལས་ཨ་འོ་ཞེས་པའི་རྐྱེན་ཨ་ཞེས། ད་གི་ཡོན་ཏན་ནོ་ཞེས་པའི་རུ་ཨར་ཏོ་བཞིན། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡང་དེ་སི་ཀ་དེ་ནི་ཆི་ཟིག་ཡིན་ད་གོ། ད་ཙནྡྲ་བ་གི་ཡིན་ཚོད་འདི། མར་དེ་ཨ་འདི་དག་ལས་མ་འོ་ཞེས་པའི་རྐྱེན་མ་བྱིན། དེ་ཀི་དེ་གི། གང་ན་པ་ར་མ། མཆོག་གྱུར། དེ་གི་ཨ་འདི། འདི། མཆོག་གི་དབང་ཕྱུག་ལའོ་ཞེས་པའི་བྱང་བཞི། བྱང་དེ་ཨུ། ཀ་ར་ར་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། འོ་མ་ར་ཨུ་བརྗོད་དོན་ཡིན་པའི་ཕྱིར་ན་ཆོག་པ་དེ། སྤྲུལ་ལས་ཨུ་ཤ་སོགས་ལ་བ་ར་འོ་ཞེས་རྐྱེན་བ་ར་བྱིན། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་རོ་ཞེས། མདའ་གྲོགས་མེད་དཔའ་ཐོག་ཏུ་དྲངས། མདའ་གྲོགས་མེད་དབའ་ཐོག་ཏུ་དྲངས་ཟེར་གི་དེ་གི་གང་ན་ཡང་གི། དེ་ནས་བསྐལ་པ་རིམ་པ་གཉིས་མ་འགྱུར་ཁྲར་ཕྱོགས་ཞེས་འདི་མིའི་ཐོག་གི་ཨ་དང་། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་མ་གྲོགས་མེད་ཨ་ཨེ་ལ་དྲངས། དེ་བས་ས་ཀ་ཏ་གི། གང་ན་ཡག་གི། དེ་ནས་ད་བོད་པ་ལའང་ངོ་ཤེས་པའི་ད་རྡོ་བྱིན། ཞིང་མ་ཡིན་པའི་ཚོང་བ་ལ་བདག་ཡོད་ཞེས་པའི་བདག་ཡོད། པ་ར་མེ་ཤོ་ར། མཆོག་གི་དབང་ཕྱུག་ཅན། དེ་གི་ད་ཀུ་མ་ར་གི་ཆུང་ངུ་ན་སྒྲུབ་བཞག་སྟེ། དེ་གི་འདི་ད་འདི་གཞོན་ནུའི་སྐབས་སུ་ཀུ་མ་ར་ཞེས་པའི་ལྟ་བ་བཞག་དེ་ནས་བོད་པ་ལའང་ངོ་ཤེས་རྣམ་དབྱེ་གང་རེད། བོད་པའི་གཉིས་ཚིག་གི་ཨོ་ཞེས། ཀ་ལ་རི་མ་ལི་མ་འདིར་ཁྲར་ཕྱོགས་ཀྱི་རིའི་གྲོགས་པོ་ཨ་ཁྲ། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་ཡི་ས་ཀ་དེ་གི། ད་ཀུ་མ་རོ། དེ་ནས་གཞོན་ནུ་སྐྱེས། དེ་གི་ཚིག་བཅད་ཚིག་ད་འདི་གང་ཁེ་རེ་མ་ཟིག་མིན་ཚ་པོ་སྒྲུབ་ཅག་ཟེར་དེ་ནི། གང་ན་ཡག་ད་ས་བའི་རིམ་ཐམས་ཀྱི་ཆུ་ཡར་ནང་ནས་སྒྲུབ་བཞག་ད་རང་འདོད་ཀྱི་སྐད་དོ། རང་འདོད་ཀྱི་སྐད་དོ་ས་བའི་རིམ་ཞེས་པའི་ལྟ་བ་བཞི། དེ་གི་གང་ན་ཡག་གི། དེ་ནི་ཡིད་ཉེར་སྡོད་པ་ལའོ་ཞེས་པའི་བྱང་བཞི། དེ་གི་ཤེས་བྱེད་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་ག་རེ། ཏམ་ཨ་ཏམ་ཨ་ཐམ། སོ་ཨ་ཐམ། ཨོ་ཤེས་བྱེད་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་གཉིས་ཚིག་གི་ཨ་ཐམ་ཞེས། ཨ་ཐམ་ཞེས་ཚིག་གི་དེ་ནི། གང་ན་ཡག་གི་གོ། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་ནི་འཇུག་གོ་ཞེས་ཨམ་འཇུག་དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས། འདི་ས་གྲོགས་མེད་ཨ་ལ་དྲངས། དེ་གི་ས་བའི་སྒྲ་མ་ས་ཐམ། རང་འདོད་གདན་ལ་འདུག་ཅིག་ཡང་དེ་ནས་ཆ་མ་ཀ་བཟོད་པ་ལའོ་ཞེས་བྱང་བཞི། འདི་ཁ་རྗེས་འབྲེལ་ཨུ་བརྗོད་དུ་ཡིན་པའི་ཕྱིར། དེ་ཟེར་གི་དེ་ནི། ཤེས་བྱེད་བློ་གྲོས་ཨ་མ་ནི་བ་འདི་སྐྱེ་དབུ་མའི་མིང་ཚིག་གི་ཟླ་བམ་བྱིན། ཟླ་བམ་བྱིན་དེ་གི་བྱེད་པ་ལ་ཨ་བོ་ཞེས་རྡོ་གོ་རེ། རེ་བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ། དེ་ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་མ་གྲོགས་མེད་ཨ་ལ་དྲངས། དེ་ཀ་ནི་ད་ཆ་མི་སྡོམ། བཟོད་པར་མཛོད་ཅིག་ད་འདིར་འདི་སྐད་གཉིས་ཀྱི་ཡང་སྒོར་ངེས་ཀྱི་བཞག་ག་དེ་ནི། དེ་ནི་ད་འདི་བོད་པ་ལའང་ངོ་ཤེས་ད་བོད་པའི་ཚིག་ཕྲད་ཀྱི་སྦུག་བྱིན། ཡང་དེ་ནི་ལྟ་བ་གདུང་བ་ལའོ་ཞེས་པའི་བྱང་བཞི། ཡང་དེ་ནི་ཏྲི་ལི་ཨ་མན་ཏྲ་ཨ་སི་གོ་ཞེས་རྐྱེན་ཨ་སི་གི་བྱ། སྐད་རྗེས་འབྲེལ་ཨུ་བརྗོད་དུ་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་དཔའ་གྲོགས་མེད་ཨ་ལ་དྲངས། དེ་ནི། ཡ་ལྟ་བུའི་ཟེར་གི་དེ་ནི་པ་ཟེར་ན་ད་པར་ནི་བའི་མདོ་ཟེར་ཚོད། ཨ་བ་མ་ཡ་མེ་རྡ་པྲན་ཛ་སོགས་ལ་བུ་ནི་འོ་ཞེས་རྐྱེན་བུ་ནི་ཞེས། གཉིས་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ལ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་ཕྱིར། དེ་ནས་ཀ་ལ་རིམ་པ་གཉིས་མ་འདི་ཁྲར་ཤོག་ཅིག་མཛེས་གྲོགས་ཨ་ཁྲ། ཛ་ཡང་དོན་ཡིན་པའི་ཕྱིར། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདི་འོ་དེ་ཡར་ནང་གི་བུ་ལི་སོ་ཞེས་འདི་ས་ཡོད། དེ་གི་ད་བོ་ཏ་བ་སི་ན། ཏ་བ་སི་ན་ཟེར་བ། དཀའ་ཐུབ་ཅན་རྣམས་ཀྱི་ཟེར་གྱི། ད་འདིའི་མིང་ཚིག་གི་མཛེས་ད་ལྟ་འཇིག་ག་ཕྱིན་འགྱོ་དེ་ར་བོད་པ་ལ་ངོ་ཞེས་དེའི་མདོ་དག་གི་ཕྱིན་འགོ་གི་དེར། འདིར་བོད་པའི་ཚིག་ཕྲད་ཀྱི་བུ་ཅི་ས་རྣམ་བཅད་བྱས་ནས་ས་སྔ་བར། འོ་དེ་འདི་ས་རྣམ་བཅད་དགོས་ཟེར། བུ་ལི་སོ་ཞེས་པའི་རྣམ་བཅད་ཡོད་ཟེར། གཞུང་འདི་དང་ཀ་ལ་བ་དག་ལས་ཨ་བ་སོ་སོར་བསྡུ་བ་དང་སྒྲ་ལྡན་གྱི་ཡི་གེ་ཕ་རོལ་ཏུ་དགོས་པར་བཤད་པས་ཟེར། ད་དགོས་པར་བཤད་པའི་མདོའི་དོན་ཇི་བཞིན་མིན་ནའང་མ་ཐོབ་པ་ཐོབ་པར་བྱེད་པ་ལ་སོགས་པའི་དོན་དང་མཐུན་པར་སེམས་སོ་ཟེར། དེ་གི། ད་འདི་ལ་ན་དེ་ལྟར་རེད། ད་འདི་ཚིག་སྦྱོར་དུ། དོམ་ས་མི་འདི་ད་ར་མགོ་མི་འདའ་ཟིན། ད་གི་དེ་འོ་པའི་བསྡུ་བྱེད་འཇག་ནོ་ད་ལྟ་དེ་བ་ར་ཡག་ག་ས་འདའ་བ་ར་མེ་ཤོ་ར་ཟིན་ནི་ཡང་འོ་པའི་བསྡུ་བྱེད་འཇག་ཟིན། ཀི་མ་རོ། ད་གི་ས་བའི་ར། མ་སར་དམ་ཁྱ་མ་སྡོམ་བོ་ཏ་བ་སན་ཟིན། ད་དེ་ཡང་མིང་ཚིག་གི་མཛེས་བྱེད་ཟིན། མཛེས་བྱེད་ཚིག་གི་འོ་དེ་ན་རང་ཆ་མི་མཐོང་གི་འགྲིག་བདག་གི་དེར། ཆེད་ལས་རྗེས་སུ་བཟུང་ཞིག་ཁྱབ་འཇུག་ཀྱེ། རབ་གསལ་སྩོལ་ཅིག་མཆོག་གི་དབང་ཕྱུག་ཀྱེ། རིང་དུ་གདན་ལ་འདུག་ཅིག་གཞོན་ནུ་ཀྱེ། བཟོད་པར་མཛོད་ཅིག་དཀའ་ཐུབ་ཅན་རྣམས་ཀྱེ་ཟེར་ན། ད་འདི་ཕྱོགས་ལྷ་ནི་རྐང་བ་རེ་རེ་བོད་པའི་དོན་ཅན་གི་དེ་ད་བསྡུ་ཕྱིན་ན་ར་ད་ཧེ་སྔོན་དུ་དེ་བཞི་བ་མིན་ནོ་དེ་དག། དེ་ནས་སྦུག་རྣམས་སོ་ཟེར། ད་སྐད་དོ་གི་ཅི་ཡང་ནང་ནས་ཁྱེར་ཀར་ངོ་ཧ་གོ། ད་གི་ད། དེ་ནས་སྦུག་རྣམས་སོ་དེ་ནས་སྦུག་སྦ་མགོ་ཨར་གུ་ཞེས་པའི་སྒྲ་འདི་རྣམས་ནི་བོད་པའི་དོན་ཅན་ཚིག་ཕྲད་ཅན་ཏེ། དེ་ནི་བོད་པའི་དོན་ཅན་ཟེར་ར་ཡིན་ནི་ཚིག་ཕྲད་སྒྲ་ཡིན་ནི་དེ་མི་ཟེར། དེ་ནི་ཆ་མ་ཀ་བཟོད་པ་ལའོ་ཞེས་པའི་བྱང་བཞི། ཁ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནི། དེ་གི་འདི་ག་རེ་ཤེས་བྱའི་བློ་གྲོས། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་དབུ་མའི་སྐྱེ་ཚིག་གི་སོ་ཞེས། སོ་ཞེས་ཚིག་གི་ནི་དེ་ནི། ཆེ་འདི་དག་གི་བོ། གང་ན་ཡང་གི་བོ་ཡང་། ད་གི་བྱེད་པ་ལ་ཨ་བ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་བྷི་ཀ་ར་ཎ་ཞེས་ཚིག་གི་དེ་ནས་ཡང་ཅི་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞིག་མ་གྲོགས་མེད་ཨ་ལ་དང་། དེ་ཡི་ཚིག་གི་དེ་ནས། དང་། ཆ་མ་སོ། དེ་ནི་བཟོད་པར་མཛོད་ཅིག། འདི་ར་ཡང་དེ་རེ་སྔ་ཕྱི་གོ་ནོར་བཞག། དེ་ནི་སྦུག་དང་ཉེར་བརྒྱུད་འདིར་དང་ཨང་སྔོན་མེད་ཟེར་ནས་ད་རིམ་པ་བཞིན་དུ། དེ་ནི། ཨང་སྔོན་མའི་ར་བདའ་ཡང་དག་པར་སྒྲུབ་པ་ལའོ་ཞེས་པའི་བྱང་བཞི། དེ་ཡི་ཚིག་གི་དེ་ནི། ང་བར་མཚམས་བཟུང་བའི་དོན་ཡིན་པའི་ཕྱིར། དེ་གི་ཆི་ཟིག་རེད། འདི་ཡང་ཤེས་བྱའི་བློ་གྲོས་བ་ར་མེད་འདི་སྐྱེ་དབུ་མའི་སྐྱེ་ཚིག་གི་ཧོབ་ཞིང་། འདི་སོགས་ལ་ཡའོ་ཞེས་ཡ་བྷི་ཀ་ར་ཎ་ཞེས། སམ་བྷ་ཀ་ར་ན་ཟེར་ནི་གི་དེ་ནས་ཡང་ཅི་སྨན་པ་ཕ་རོལ་དང་ཐོག་རུ་ཤོར། ཟླ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་གི། ཡ། ཨ་ལི་སོ་ཞེས་པའི་ཧོན་གྱི། དེ་ཟེར་གི་ནི་དེ་ནི། ད་སྦུག་ལི་སོ་ཞེས་རྣམ་བཅད་དང་ཡོད། དེ་ནི། ཡང་ཅི་ན་མི་ལི་ར་འོ་ཞེས་འདི་ཅི་རྣམ་བཅད་ར་ཡིག་ཏུ་བརྗོད། ཡང་ཅི་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོགས་ནི་ཨ་ལ་དྲངས། བོ་འདི་ར་ར་ལྡན། དཀའ་བའི་སྤྱོད་པ། དེ་གི་ཡང་། སྐལ་ལྡན་གྱི་ཁ་དོག་སྦ་འགུ་ཞེས་པའི་ལྟ་བུར། ད་རྣམ་བཅད་ཆེ་བྱུང་བས། དེ་ནི། དེ་གི་ཡང་ཁྱོད་ཀྱི་ཁ་དོག་ཡིད་མེད་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་བཞི་ཡོད་ཅེས་ཚིག་གི་ངེས་ཤིང་། དེ་གི་ངེས་ཡི་རྟག་པ་ཡི་མ་ངོ་ཞེས་རྟགས་དང་རྣམ་དབྱེ་ལྷན་ཅིག་པའི་རྟག་པ་ཡམ་དུ་བརྗོད། དེ་ཟེར་གི་དེ་ནི། དེ་ནི་ག་རེ་རེད། ད་འདི་རེད་མིན་ན་རྣམ་པར་བཅད་བྱའི་སའོ་ཞེས་རྣམ་བཅད་ས་ཡིག་ཏུ་བརྗོད། རྣམ་བཅད་མ་ཡི་ས་བཞག་བཞག་ན་འགྲིག་འདུག་ས་གི་དེ་ནི་ཡང་ཅི་སྨན་པ་ཕ་རོལ་དུ་ཡང་དག་པར་སྦྱོར་བ་ཞེས་ས་གྲོགས་མེད་དང་ཐོག་ཏུ་དྲངས། དེ་གི། བོ་འདིར་ཨོ་ཀ་ར་ཨིན་ད་གོ། སྦ་འགུ་ཏུ་སྦ་ཡམ། སྐལ་ལྡན་ཁྱེད་ལ་རེ། ད་གི་རྣམ་རབ་ཏུ་འདི་པ་ལའོ་ཞེས་པའི་བྱང་བཞི། དེ་ཨོ་ས་ཀི་ན་དེ་ནི་གང་ན་ཡག་གི་གོ། ད་དང་ཁར་ན་ནི་ས་ནོ་ཅི་སྣ་ཡིག་ན་ཡིག་ཏུ་བསྒྱུར་བཞག་ན། དེ་ནས་དྲི་ལི་ཨ་མན་ཏྲ་ཨ་སི་གོ་ཞེས་བྱས་ན་ཨ་སི་གི་བྱས། ཀ་རྗེས་འབྲེལ་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་ནས་ཡང་ཅི་སྨན་པ་ཕ་རོལ་དང་ཐོག་རུ་ཤོར་ཞེས་མ་གྲོགས་མེད་ཨ་ལ་དྲངས། དེ་གི་ས་ར་ཏག་ཨོ་ཡ་དོ་ཀི་རེ། ས་རྣམ་བཅད་སྒྲ་མ་ཡ་རེ། བེར་དོ་ཀི་རེ་ཡང་དེ་ནི། ཁ་ཏྲི་ཉ་སྟོད་པ་ལའོ་ཞེས་པའི་བྱང་བཞི། དང་པོ་ཁར་ན་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་ནི། ས་ཏུ་རུ་ལོག་སྟེ། དེ་ནི་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟིག་གི་ཏེ་ཞེས། ཞེས་པའོ་ལ་ཨ་བོ་ཞེས་ཨ་འབའ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་ནི་མིང་གི་སྐོར་གྱི་ཨམ་འཇུག་དེ་ནི། ད་འདི་ཨམ་འཇུག་སྟེ། དེ་ནི་ཅི་ཡང་གོ། ད་འདི་ས་ར་ཏག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ས་གི་རྣམ་དབྱེ་སྟོད་དེར་ཞིབ་ཚར་སྟོད་པར་བརྗོད། འདི་གི་བཟོད་པར་མཛོད་ཅིག་དཀའ་བའི་སྤྱོད་པ་ཅི། སྐལ་ལྡན་ཁྱེད་ལ་ཕྱག་འཚལ་བསྟོད་པར་བརྗོད་ཟིན། རྐང་བ་དང་པོ་གཉིས་ཀ་ཚགས་པ། དེ་ནི་ཆ་ཟིག་རེད་བོར། ཡང་ཉེར་བསྒྱུར་ཨར་ཏི་སྔོན་མའི་ཨང་ཁ་ཏུམ་བྱེད་པ་ལའོ་ཞེས་བྱུང་། དེ་གི། དེ་གི་ཅན། ང་བདག་དོན་ཡིན་པའི་ཕྱིར། དེ་གི་ཤེས་བྱའི་བློ་གྲོས། ཨ་མ་ནི་འདི་སྐྱེ་དབུ་མའི་སྤྱི་གཙུག་གི་སོ་བཞི། དེ་གི་བྱེད་པ་བོ་ལ་ཨ་བོ་བཞི་ཨ་འབའ་ཀ་ར་ན། ཨ་མདའ་ལ་སོགས་པ་ནི་འཇུག་གོ་བཞི་ཨམ་འཇུག་དེ་ནས་ ནས། ཨོ་འདི་ཨོ་ཁི་ཟེར་ཡ། དེ་ནས་འདྲ་ཡི་གེ་འདུས་པ་ལ་རིང་བོ་ཞིག་ཨུ་ཐུང་ཨུ་འདུས་པའི་ཨུ་རིང་བོར་གྱུར། དེ་ག་ད་འདི་འདི་དགོས་གི་ཨེ་ཡ་གི་ལ་ལ་ཁ་རུ་ཤོད་དེ་ས་བ་ཞིག་ས་ཡི་ཁ་ཡིག་ཏུ། ཨ་དུ་ཁོ། བཤད་པར་མཛོད་ཅིག་ཡང་། འབུལ་བཞག་ཟེར་གི་མ་ཧཱ་མཆོད་པ་ལ་བ་ཞེས་པའི་བྱང་བཞག་བྱང་བཞག་ཟེར་གི་དེ་གི་ཆ་ཟིག་དག་གི་སྤྲུལ་ལས། ཨ་ལ་ཤ་ཏུ་སྟེ་ཨུ་ལ་ཡང་ན་ཨོ་ཞེས་རྐྱེན་ཤ་ཏུ་བྱ། ཤ་ཡིག་ཤ་ཏུ་བྱ། ཀ་ཤ་ཡིག་ཐམས་ཅད་འགྱུར་བའི་དོན་ཡིན་པའི་ཕྱིར། དེ་ནས། ཨོ་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། དེ་གི། ག་རེ་ར་ཆེན་ལྟ་བུ། དེ་གི་བྱེད་པོ་ལ་ཨ་བ་ཞེས་ཨམ་བི་ཀ་ར་ན་ཟེར། ཨམ་བི་ཀ་ར་ན་ཟེར་འདུག་དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་ཐོག་མའི་ཨ་ལ་དང་། དེ་ཡི་ས་ཀི་ན་དེ་ནས། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཞེས་ཚིག་གི་སོ་བཞི། ཨ་རུ་རྟགས་ལས་ནུབ་མོ་ཞེས་ནུབ་ཨ་འགའ་མ་ཟེར། མ་གཉིས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཡང་ཧ་འདི་ལོ་སྐོར་ཧ་སབ་ལ་སག་ཡོད་ཞེས་པའི་སག་ཡོད། དེ་གི་ཅི་ཟིག་རེད། དེ་ནས་ན་ས་མ་ཅི་དེ་མ་ཡིན་པ་ལ་རིང་བོ་དེ། ཤ་ལ་ཨང་བ་ཞེས་སྔོན་མ་རིང་བོར་བརྗོད། ཤ་སབ་ལ་སག་ཡོད་ཞེས་སག་ཡོད། ཨོ་ད། ཡང་དག་པར་སྦྱོར་བའི་མཐའ་ཡོད་ཞེས་དག་ཡོད། ད་འདི་ཁ་ཏྲ་ཨ་རི་ལུས་སོ་ཞེས་མོ་རྐྱེན་ཨུ་བྱས། མོ་རྐྱེན་ཨུ་བྱས་ཚིག་ནི་དེ་ནི། ཆི་ཟིག་ཡི་དག་གི་འོ་ག་རེ། ན་ཉི་ཧ་སབ་སི། དེ་ན་སབ་ལ་སི་བཞི་ནི་འཇིག་ད་དེ་ནི། ན་དང་ཡང་དག་བཞི་མཐའ་ཡོད་ཞེས་དག་ཡོད་ཞེས་དང་དུ་མ་ཡིན་པ་ལ་མང་གི་ནག་ཡོད་ཞེས་ནག་ཡོད། ཨོ་ཨུ་བྱིན་མི་དགོས་འོ་དེ་ཟིག་གི་དོན་འགྲིག་ད་གི་དེར། མ་ཧཱ་ཆེན་པོ། ཡང་ཉེ་བསྒྱུར་སྒྲ་སྔོན་མའི་འཇའ་ཁོང་དུ་ཆུད་པ་ལོ་ཞེས་བྱུང་། དེ་ནས་སྤྲུལ་ལས་སྐུབ་འོ་ཞེས་པའི་སྐུབ་བྱིན། སྐུབ་འོ་ཞེས་སྐུབ་བྱིན། འདི་གི་སྒྲ་འཇའ། འོ་དེའི་ཡང་ནང་གི་སྦུག་ལས་སོ་ཞེས་རྣམ་ལྕགས་ཡོད། འོ་དེའི་ཡང་ནང་གི་སྦུག་ལས་སོ་ཞེས་རྣམ་ལྕགས་ཡོད། དེ་ནས་སྦོ་མ་ཧཱ་སྒྲ་འཇའ། དེ་གི་ཤེས་རབ་ཆེན་པོ་ཅེ། དེ་གི་ཧན་ཚེ་བ་ལོ་ཞེས་པའི་བྱུང་བཞི། དེ་གི་ཨ་ཅག་ཉེར། ད་བྱེད་པ་བོ་ལ་ཉེར་འདྲ་འགྲོ་བ་བོ་ཞེས་མདོ་གོ་ར་གི་ན། ཉེ་བྱིན། དེ་ལ་མ་ལུས་མ་འདིར་བྲལ་ཤོག་ཅིག་གཉིས་གྲོགས་པོ་ཨོ་ཏི། དེ་གི་ཉེར་འདྲ་འགྲོ་བའི་མིང་ཅན་ཡིན་པའི་ཕྱིར། དེ་གི་ཆི་ཟིག་བདག་གི་བོ་གང་རེད། ཉག་ཡ། དེ་ནི་འདི། ཡང་དེ་གི། ཡ་དེ་ནི་ཕྱི་ཕྱི་ལོ་དེ། བ་ར་མེ་འདི་སྤྱི་དབུས་མའི་སྤྱི་ཚིག་གི་ཧོ་ཞེས། ཧོ་ཞེས་ཚིག་གི་ནི། དེ་ནི་ཤྲི་པོ་ལ་ཨ་བོ་ཟི་ཨམ་བུ་ཀ་ར་ན་ཟི། ཨ་སུམ་ཚིག་ཡོན་ཏན་ནོ་ཤི་གཉིས་ཨོ་ཨེ་རོ་ཟི། ཨེ་ཨ་ཡ་འོ་ཤི་བི་ཨེ་ཨ་ཡ་རོ་ཟི། ཡང་ཅི་མན་པ་ཕ་རོ་དེ་ཡང་ཐོག་སྦྱོར་གྱི་ཡ་གྲོག་མའི་ཨ་ལ་དང་། ཨ་ལ་དང་ཟེར་གི་ནི་དེ་ནི། ཡང་དེ་གི་འདི་ཧན་ཅི་ག་ཏ་འོ་ཅི། འདི་ཧན་ག་ཏ་རོ་ཅི། ག་ཏ་རོ་ཅི་ཟེར་ཏེ། དེ་ནི་ཡང་ཅི་མན་པ་ཕ་རོ་དེ་ཡང་ཐོག་སྦྱོར་གྱི་ཏ་གྲོག་མའི་ཨ་ལ་དང་། ཨ་ལི་སོ་ཤི་ཧོ་འཇིག་ད་གི་ཆི་ཟིག་ཡི་ད་གོ་གོ་གང་ནི། རྒ་ཏ་ཡ། ཆོམ་ཤིག་རེད། དེ་ནི་ཡང་སྡིག་པའི་སྐད་དུ་ཨར་གུ་ཞི་བའི་ད་ཚིག་གྲོགས་ཟེར་ན་རྟགས་བཞག་དེ་ནི་ད་སྡིག་པ་སྟེ་བོད་པའི་ཚིག་ཕྲད་དེ། དེ་ནི་ཡང་བདག་གི་སྐད་དུ་སོ་ཞེས་པའི་ཡང་ཚིག་གྲོགས་བཞག་ཚིག་གྲོགས་བཞག་ད་དེ་ནི་དགེ་ལ་ཟ་བ་ལ་བ་ཞེས་པའི་བྱང་བཞག་བྱང་དེ་ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ས་གི་དྲི་ལས་ཟིན། དགེ་སོགས་ལ་ཀ་མ་ར་བོ་ཅེས་ཅན་ཀ་མ་ར་བྱིན། ཀ་མ་ར་བྱིན་ད་ག་ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཞེས་ས་གི་དེ་ནི། ག་རེ་རེད། དེ་ནི། ཡང་ཅི་མན་པ་ཕ་རོ་དེ་ཡང་ཐོག་རུ་སྦྱོར་གྱི་ས་གྲོག་མའི་མ་ཐོག་ཏུ་དྲངས། མ་ཐོག་ཏུ་དྲངས་ཤིག་ད་དེ་ལ་རྣམ་དབྱེ་གཉིས་པའི་སྤྱི་ཚིག་གི་ཨམ་ཞེས། ཨམ་ཤི་ཏ་ག་ཨ་འོ་ཞེ་ཨ་ཤི། མ་ནི་རྗེས་སུ་ང་རོ་ཞེ་མ་ཡི་རྗེས་སུ་ང་རོ་ཞེ། བུ་ལི་སོ་ཞེ་གོང་གི་རྣམ་བཅད་དག་ཡོད། དེ་ཡི་ས་ཀ་ནི་དེ་ནི་ཆི་ཟིག་རེད། འོ་ད་ཨར་གུ་གི་ཨ་ར་ཡི་ཨ་གཉིས་ཀ་འདྲ་རང་ཡོད་གོ། འདྲ་ཡི་གེ་འདི་ལ་རང་ངོ་ཞེ་ཨ་དང་ཨ་འདི་ཨ་རང་ངོར་གྱུར། དེ་ཡི་ས་ཀ་ནི་དེ་ནི། ཆི་ཟིག་ཡིག་ཞབས་ད་ར་ཟེར་གི་ཟེར། ད་འདི་ཟིག་ག་ཆི་ཟིག་ཡིག་ཞབས་གོ། བདག་གི་ད་འདིར་ཡ། ཨར་གུ་སོ་གི་མ་རམ་ཅན་པོ་འདི་བདག་གི་སྡིག་པ་ཆོམས་ཤིག་སྡིག་མེད་ཅེས། ཡ། དེ་ས་ཀ་ནི་དེ་ནི། ཆི་ཟིག་ཡིག་ད་ག་ར། ཨར་གུ་ཆེ་ཨ་གཉིས་འདྲ་རང་། དེ་ག་ཡར་གུ་སོ་གི་མ་ར་བདག་གི་སྡིག་པ་ཆོམས་ཤིག་སྡིག་མེད་ཅེས། དེ་ག། ད་འདི་རྐང་བ་ཡག་དཀྲིག་མ་དཀྲིག་ཟེར་ཅིག་བཞག་གོ་ཀ་འདི་ནི་འདི་རེད་ད། ཅི་འདི། འདི་ད་ལྟ་གི་ཆོས་སྒྲུབ་སྦྱོར་འདི་འདི་རེད། རྒྱ་སྐད་ཀྱི་རྐང་བ་དང་པོ་རེད། ད་གི། རྐང་བ་དང་པོ་དེ་འདི་འདྲ་གི་མིན་ན། རྐང་བ་གསུམ་པ་རེད། དེ་ནི་རྐང་བ་འདི་ད་ལྟ་ལས་རྒྱུའི་རྐང་བ་གཉིས་པ་ཅན་པོ་དེ་ད་འདི་རྒྱ་སྐད་ཀྱི་རྐང་བ་བཞི་བ་ཡིན་ད་གི་དེ། བཟོད་པར་མཛོད་ཅིག་དཀའ་བའི་སྤྱོད་པ་ཅན། སྐལ་ལྡན་ཁྱེད་ལ་ཕྱག་འཚལ་བསྟོད་པར་བགྱི་ཟེར་ནས། དེ་ནི། བཤད་པར་མཛོད་ཅིག་ཤེས་རབ་ཆེན་པོ་ཆེ། བདག་གི་སྡིག་པ་ཆོམས་ཤིག་སྡིག་མེད་ཅེས་ཟེར། ངོ་དེ་རེད། ད་འདི་གཉིས་ཀ་རྐང་འདི་བོད་སྐད་ཀྱི་རྐང་བ་ཕྱི་མ་གཉིས་ཀ་རེད། རྒྱ་སྐད་ཀྱི་རྐང་བ་དང་པོ་གཉིས་ཀ་ལོག་ད་གི་དེ། དེ་ནི་ཅི་དེ་ཕྱིན་ལྟ་གོ། མའོ་སྒྲུབ་བཞག་ནི་ཨེ་ཡིན་ལྟ་གོ། འདི་བཟོད་པར་མཛོད་ཅིག་དཀའ་བའི་སྤྱོད་པ་ཅན་ཅན་པོ་དེ་སྒྲུབ་བཞག་ད། འོ་དེར་དེར་དེ་ནི་འགྲིག་ད་གི་ཐ་སོ་ཐ་སོ། ད་རེད། ད་ལྟ་ཡན་ཆོད་པོ་གི་རྣམ་དབྱེ་དང་པོ་གསུམ་པོ་ར་དེ་ནས་འོག་པའི་རྣམ་དབྱེ་གསུམ་པོ་དེ་བཞིན་ཚུལ་གི་ད་ཅིག་རྣམ་པ་འདི་འགྲོ་དེ་མི་ཟིག་གི་ད་ཚར་སོང་ཟིག་སྟེ། དེ་ནས་ལྷག་མ་རྣམས་བྱ་བའི་ལས་བྱེད་པ་པོའི་སྒྲུབ་པའི་ཐབས་སྦྱིན་པའི་སྣོད་ཞི་ཞིང་སློང་བ་འབྲེལ་བ་རྟེན་དུ་གྱུར་པའི་དངོས་པོ་དག་ལའོ། སོང་ནས། རྣམ་དབྱེ་ལྷག་མ་གཉིས་པ་ལྷག་མ་ཟེར་གོ་ནོ་ཡར་ནང་ད་དང་པོ་ར་འོག་པ་གཉིས་ཀ་བུད་སོང་ནས། ད་དེའི་ལྷག་མ་གི་ད་རྣམ་དབྱེ་སྦྱར་ཚུལ་མ་བཤད་ནི་ཟིག་ད་འདི་ཡོད་གི། ལྷག་མ་གཉིས་པ་ལ་སོགས་པ་རྣམས་ནི་རིམ་པ་ལྟར་ཟེར། བྱ་བའི་ལས་ཟེར། ད་རྣམ་དབྱེ་གཉིས་པའི་དོན་བྱ་བའི་ལས་ལ་སོགས་པ་དེ་རྣམས་ཀྱི་དོན་ལ་འཇུག་གོ་ཟེར་གྱི། དེ་ནས། རྣམ་དབྱེ་ལྷག་མ་གཉིས་པ་ལ་སོགས་པ་རྣམས་ནི་རིམ་པ་ལྟར་བྱ་བའི་ལས་ལ་སོགས་པ་དེ་རྣམས་ཀྱི་དོན་ལ་འཇུག་གོ། དེ་ག་ད་འདི། འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་། འོ་འདི་ཉ་ནི་དགུ་བ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། དེ་ཞིག་གི་ནི་དེ་ནི། ད་འདི་གྲུབ་མཐའ་གོ་ཞེས་པའི་རྐྱེན་གྲུབ་ཞིང་། གྲུབ་ཞིང་ཟེར་གི་ནི། ཨ་དང་པོར་ཡོན་ཏན་ནོ་ཞེས་པའི་གི་རུ་ཨར་ཏོ་བརྒྱབ། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ད་ཐོག་ཏུ་དྲངས། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་རོ་ཞེས་ཀ་སྲོག་མེད་ཨ་ལ་དྲངས། དེ་ཞིག་གི་དེ་ནི། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་གི་སི་ཨ་བོ་ཞེས་པའི་སི་ཨ་རུ་བཞི། དེ་གི་དེ་ཡང་འདི་དང་འདི་ལ་སྤྲོ་ཞེས་རྟགས་ཀྱིས་སྤྲོ་ཞེས། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་རོ་ཞེས་ཏ་དང་ར་སྲོག་མེད་ཨ་ལ་དང་། ཀར་ཏ། བྱེད་པ་པོར། ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་ཞིང་། དེ་ནས་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་བྱས། དེ་གི་ཡོན་ཏན་ནོ་ཞེས་གི་རུ་ཨར་ཏོ་བརྒྱབ། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་ར་སྲོག་མེད་མ་ཐོག་ཏུ་དང་། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་ཀ་སྲོག་མེད་ཨ་ལ་དང་། ཀརྨ། ལས་དག་དེ་གི་འདི་མ་ནང་བྱེད་པ་པོ་དང་ཟེར་གོ་ནོ་ལས་དང་དེ་མི་ཟེར་གོ་ནོ་དེ་གི་ད་འདིའི་དང་དོན་ན་རྩ་བཞག་གི། རྩ་དང་དོན་འདི། དེ་གི། དེ་གི་ནི་ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་བྱུང་ཞིང་། དེ་གི་ག་རེ་རེད། བྱེད་པ་པོ་ལ་བྱེད་པ་ལ་ཆུ་སྐྲ་བོ་ཞེས་རྐྱེན་ཆུ་སྐྲ་བྱས། སྐྲ་རྒྱུ་འབྲས་ཡིན་པའི་ཕྱིར། ཁ་ཡང་ཁྱད་དོན་ཡིན་པའི་ཕྱིར། དེ་གི་ཡུ་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡུ་ཨ་ན་རོ་བརྒྱབ། དེ་གི་ཡོན་ཏན་ནོ་ཞེས་གི་རུ་ཨར་ཏོ་བརྒྱབ། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དང་། ཡང་ཅིག་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་ཀ་སྲོག་མེད་ཨ་ལ་དང་། ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བརྒྱབ། དེ་ནས་དེ་ལ་རྣམ་དབྱེ་དང་པོའི་མར་གཉིས་པའི་གཅིག་ཚིག་གི་ཨམ་བྱས། ཨམ་བྱས་དག་ཨ་བོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཆི་ཟིག་ཡིན་དག་གི། ཀ་ར་རྣམས། བྱེད་པ་དང་། དེ་གི། ཡང་དེ་ནི་ཆི་ཟིག་རེད། དེ་ནི་ཡང་སམ་དང་ཏྲ་སྔོན་མའི་འབྲུ་འདྲ་ཉ་སྦྱིན་པ་ལའོ་ཞེས་པའི་བྱང་བཞི། དེ་ནི་ཡང་འདི་དེ་ནི་ཆི་ཟིག་དག་གོ། དེ་གི་ཡི་ཏྲ་འོ་ཞེས་རྐྱེན་ཡི་ཏྲ་བྱས། ཏྲ་རྒྱུ་འབྲས་ཡིན་པའི་ཕྱིར། ཡུ་བ་དག་ཨ་ན་ཨ་ཀ་དག་གོ་ཞེས་ཡུ་ཨ་ན་རོ་བརྒྱབ། དེ་ ནས་འདྲ་ཡི་གེ་འདུས་པ་ལ་རིང་བོར་བྱེད། ཨ་དང་ཨ་འདུས་པའི་ཨ་རིང་བོར་བྱེད། དེ་བས་ཟེར་གི་ནི་དེ་ནི། ཆི་ཟིག་ཡི་དང་གི། དེ་ནི། རྟགས་ཀྱི་དོན་ལ་དང་བོ་བཞི། རྣམ་དབྱེ་དང་བོ་ཆི་ཟིག་གི་སུ་བཞི། ཨ་ལས་ཨམ་བོ་བཞི་བས་སུ་ཨམ་དུ་བཞི། ཨམ་ཞེས་དག་ཨ་བོ་བཞི་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། སུམ་སྒྲ་འདི་རྣམས། ཡང་དག་རབ་ཏུ་བྱིན་དང་། ཡང་དག་རབ་ཏུ་བྱིན་པ་རེད། དེ་གི་དང་དོན་གི་ཚད་ཁེ་རེ་འདི་གཉིས་ཀ་མེད་གི། དེ་གི་ཆི་ཟིག་ཡིན་ད་གོ། དེ་ནས་ད་ནི་རྒྱས་པ་ལ་བ་ཞེས་པའི་བྱུང་། བྱུང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནས་ཡང་ག་ལ་བའི་རེད། འདྲ་ཐིག་ཨོ་ཞེས་འདྲ་ཐིག་ཞེས། ཀ་རྗེས་འབྲེལ་ཨོ་བརྗོད་དོན་ཡིན་པའི་ཕྱིར། ག་ལ་ར་མ་ནས་མ་འབྲེལ་ཁྲ་ར་ཆོག་ཅེས་འདྲའི་གྲོགས་པ་ཨ་ཁྲ། འདྲ་གྲགས་ཡོད་པའི་དོན་ཡིན་པའི་ཕྱིར། དེ་ཡང་འབྲི་དང་འབྲི་ལ་གྲོ་ཞེས་པའི་ད་བྱུང་དུས་གྲོ་ཞེས། དེ་དུས་དེ་ན་ར་དེ་ཨ་གཉིས་ཀ་ཕྱིན་ཆོག་དེ་ནས་ཡང་ཆེས་དམན་པ་ཕ་རོལ་ཏུ་ཡང་རྟོགས་པར་སྦྱོར་བར་བྱེད་ད་གྲོགས་མེད་ཨ་ལ་དང་། དེ་གི་དད། དེ་གི་ད་འདི་གྲུ་བྱིན་ཏེ་དེ་ཞེས་པའི་དད་ལ། དེ་གི་ད་འདི་བར་ནི་བ་རིགས་རྣམ་པར་བརྗོད་པ་ལ་ཐལ་ཨོ་ཞེས་པའི་རྐྱེན། ཡང་དེའི་སྐད་དོད་དད་ཞེས་པའི་སྟོབས་བཞི། དེ་གི་རྣམ་པར་བརྗོད་པ་ལ་ཐལ་ཨོ་ཞེས་པའི་རྐྱེན་ཐལ་བྱིན། འོ་ད་ལྟ་རིགས་འདི་ཡར་ནང་གི་དག་མི་ལ་ཆོག་ཆོག་ཡང་ཡིན་ག་རེད། ད་འདི་གཉིས་འཇོག་མི་དགོས། དེ་ཟེར་གི་དེ་ནས་རྣམ་པར་བརྗོད་པ་ལ་ཐལ་ཨོ་ཞེས་པའི་རྐྱེན་ཐལ་བྱིན། ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་སོགས་ཀྱི་སོ་སོ་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་བསྒྱུར། ད་ཐ། དེ་གི་དེ་བཞིན། དེ་ནས་ཨུ་འགྲོ་བ་ལའོ་ཞེས་པའི་བྱུང་བཞི། ཨུ་འགྲོ་བ་ལའོ་ཞེས་བྱུང་བཞི་ཟེར་གི་ཡང་། འདིའི་སྐད་ལ་བ་རེད། ཨེ་ཝ་ལ་སོགས་པ་རྣམས་སོ་ཞེས་རྐྱེན་བ་བྱིན། དེ་གི་ཡོན་ཏན་ནོ་ཞེས་པའི་འདིའི་ཨུ་ཨེ་རུ་བསྒྱུར། དེ་ནས་སྐད་ལ་བ་རིམ་པ་ནས་མ་འདིར་ཁྲ་རུ་ཤོ་ཞེས་ཐིའི་ཐོག་ལ་ཨ་ཁྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་ཅན་དུ་བསྒྱུར། ཡང་ཅིག་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ད་གྲོགས་མེད་ཨེ་ལ་དྲང་། ད་ལྟ་རིགས་འདི་མཚམས་སྦྱར་འཇོག་རྒྱུ། ད་སྡེབ་སྦྱོར་གྱི་དབང་གིས་མཚམས་སྦྱར་བཞག་ནི་རེད་མ། དེ་མ་སྦྱར་ར་ད་ལྟ་ཨེ་ཝ་འདི་ན་ར་ཡང་འདི་ཡི་གེ་གི་མང་ཉུང་གི་འགྲིག་བསྡད་ན་དེ་ན་ར་ཆོག་གོ། ཡང་མང་ཉུང་གི་མ་འགྲིག་ག་ཡོད་ན་ཡང་མཚམས་སྦྱར་བཞག་ན་ར་ཆོག་གོ། དེ་ཁྱད་པར་མེད་གི་དེ་རེད། དེ་ནས་གང་ཡིན་ད་གོ། ཨེ་ཝ་གོང་གི་ཐི་ཨ་ཏི་སང་ཉི་ཨེ་དང་ཨེ་ལ་ཨེའུ་མཚམས་སྦྱར་མི་པ་དེ་ཝ་དེ་བཞིན་དུ། ཡང་ཨ་ཝ་དང་ཨང་སྔོན་མའི། ད་འདི་རྐང་བ་དང་པོ་གཉིས་པ་གཉིས་ཀ་དེ་མི་ཟིག་གི་ད་སོང་བ་གི་དེ་ཟིག་གི་འདི་ཡར་ནང་གི། ཀར་ཏ་ཅན་པོ་དེ་བྱེད་པ་པོ་གི་སྐད་དོད་རེད། དེ་ནས་ཀརྨ་ལས་ཀྱི་སྐད་དོད་རེད། ལས་དང་ཞེས་པའི་དེའི་དང་སྒྲ་དེ་དེའི་དང་དོན་ན་ཙ་བཞག་གི། ཡར་ནང་གི་བྱེད་པ་པོ་དང་ཞེས་པའི་དེའི་དང་དོན་གྱི་ཙ་མ་བཞག་ཟེར། ཡང་ཙ་བཞག་ན་དེའི་འདི་སྡེབ་སྦྱོར་གྱི་རྐང་བ་གི་དེ་རིང་ཐུང་གི་མ་འགྲིག་ན་གི་དེ་མ་བཞག་ཟེར། ཕྱི་མ་བོ་བཞག་གི་དེ་རེད། དེ་ནས་བྱེད་པ་པོ་དང་ལས་དང་། བྱེད་པ་གི་སྐད་དོད་ཀ་ར་རྣམས་རེད། ཀ་ར་རྣམས་ཡི་དྭགས་ཀྱི་དོད་གི། དེ་ནས་ཡང་དག་རབ་ཏུ་བྱིན་དང་དེ་བཞིན་དུ་ཟེར་ནས། ཡང་དག་རབ་ཏུ་བྱིན་ཟེར་གོ་ནོ་ད་རེས་ཀྱི་ཉེ་བསྒྱུར་སམ་ཏྲ་སྔོན་མའི་འབྲུ་འདྲ་མཉམ་བྱིན་པའི་བྱིན་ཅན་ཡི་ཏྲ་བྱིན་ཡི་ཨ་ན་རེ་བསྒྱུར་འདྲ་རང་ཡི། དེ་ནས་འདི་སུ་ཨམ་དུ་བསྒྱུར་ཨམ་ཞེས་དག་ཨ་ཕྱི་མ་ང་རོ་བཞག་ནོ། དེ་རུ་སམ་ཏྲ་འདྲ་ན་ཅན་པོ་དེ་ཡང་དག་རབ་ཏུ་བྱིན་པ་གི་དོན། དེ་ནས་ད་ཐེ་བ། འདི་དེ་བཞིན་འདི་གི་སྐད་དོད་རེད། དེ་ན་ཙ་ཟོ་བརྗོད་དུ་ད་སྡེབ་སྦྱོར་གི་ཡང་དེའི་ཁ་བསྐང་བ་བཞག་ནི་རེད། རྐང་བ་གི་རིང་ཐུང་འདྲ་འགྲོ་ཁ་བསྐང་སྐྱེ་ད་བཞག་ཟིག། དེ་གི་ཆི་ཟིག་བྱ་དེ། ག་རེ་རེད། ཨ་ལ་འབད་ན་ཅན་པོ་དེ་ཐུག་གོ་གང་། དེ་ནས་དེ་བཞིན་དུ་ཨ་བ་དང་ཨང་སྔོན་མའི་རྗེས། ཡང་ཉེ་བརྒྱུད་ཨ་ལ་ཨང་སྔོན་མའི་འབྲུ་དང་ཉ་བྱིན་པ་ལ་བ་ཞུ་བའི་ཤིང་གི། ན་རྗེས་འབྲེལ་ད་མཚམས་བར་མཚམས་བཟུང་བའི་དོན་ཡིན་པའི་ཕྱིར། འདི་ཨ་གི་ཡར་ནང་གི་འདིའི་ཉེ་བརྒྱུད་ཀྱི་འདི་ཡང་ཐིག་ཨ་འདྲ་རང་བཞག་ཟིག་འདྲ་བའི་ཡི་གེ་འབྲི་བ་ལ་རིང་བོ་ཞིག་ཨ་དང་ཨ་འདུས་པའི་ཨ་རིང་བོ་འདི། ཡང་རྣམ་པ་ཐམས་ཅད་དུ་མཚམས་སྦྱར་དགོས་ནི་ར་ལྷུག་མ་རེད་ར། དེ་སྦྱར་བཞག་ན་ཡང་ད་རྐང་བ་ཡང་འགྲིག་གོ་ནོ་དོ་གི་འདི་རེད། དེ་ནས་འབྲུ་འདི་ཉ་བྱིན་པ་ལ་འོ་ཞུ་བའི་ཤིང་བྱིན། དེ་གི་ཡི་ཏྲ་འོ་ཞུ་བའི་རྐྱེན་ནི་ཡི་ཏྲ་བྱིན། དེ་གི་ཡི་ཏྲ་བྱིན། ད་ཐམ་ཡར་ནང་སྒྲུབ་བཞག་ད་འདི་ན་ཡི་ཨ་ན་རུ་བྱིན་འདྲ་རང་ཡི་ས་ཀ་ན། ད་འདི་ན་ཡི་ད་གི། དེ་ནས་ཨ་བ་འདི་ན་ངེས་པར་བཞིན་དང་། ཡར་ནང་གི་ཉེ་བརྒྱུད་ཀྱི་ཨ་བ་ར་གི་དེའི་ཨང་གཉིས་ཀ་གི་ད་ངེས་པ་གི་དོན་སྟོན་ཟེར། དེ་བྱིན་པ་གི་སྐད་དོད་འདི་འདི་ན་རེད། ཡིན་པ་ཡི་ཏྲ་འདི་བྱེད་པའི་དོན་ཅན་ཟེར་རེད་ར། ད་འདི་བྱིན་པ་གཏོང་བ་འདི་ད་ཞབས་ཕྱི་ལས་གསུམ་གི་ནང་ནས་དོན་གྱི་བྱེད་པ་ཚང་འདུག་ནོ་གི་ད་གི་འདི་ཡག་གི་རབ་ཏུ་བྱིན་དང་། དེ་ནས་ག་རེ་རེད། དེ་ནས་ཉེར་བྱིན་དང་ཡང་ཨར་དུ་སྔོན་མའི་འདི་སྐད་འདི་གི་ཆོས་ཐམ་ཡར་ནང་བྱང་འབྲི་བའི་བཞག་དང་འདི་སྐད་བྱང་འབྲི་བའི་སྐད་མེད་གི། ཉེ་བརྒྱུད་ཨར་དུ་སྔོན་མའི་འདི་སྐད་ཉེ་བྱེད་པའི་བྱུང་ཡང་ཡི་ཏྲ་བྱིན། ཡོན་ཏན་ནོ་ཤེས་རི་ཨར་དུ་བསྒྱུར། ཡི་ཨ་ན་རུ་བསྒྱུར། ཁ་ར་ལིམ་ཐ་མ་བའི་ནར་ན་ཡི། དེ་ནས་སི་ཨམ་དུ་བསྒྱུར་མ་ངར་བའི་ནི་ཀ་ར་རྣམ་ཟེར་ནི་ཨར་དུ་ཀ་ར་རྣམ་ཟེར་རྒྱུ་ནི་ག་རེ་རེད། དེ་ཨར་དུ་གི་ཨ་ར་དེ་ནི་འདིའི་གྲོགས་པོ་ཨ་གཉིས་ཀ་འདྲ་རང་བཞག་ཟེར། དེ་ཟེར་གི། དེ་ན་ཡང་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་པའི་ས་ཨམ་ཐོབ་ཀྱི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ནས་ཨར་དུ་གི་ཨ་ཡ་ར་གི་ཆུ་འདྲ་རང་ཡི་བཞག་སྟེ་དེ་རེད། བྱེད་པ་ཟེར་ན་ད་ལྷག་པར་བྱེད་པ་གི་སྐད་དོད་རེད། དེ་འདི་ལྷག་པ་ཀ་ར་ན་དེ་མ་ཅི་ནི་འདི་ཡོད་ཀ་རེད་འགྱོ། ཨར་དུ་ཀ་ར་ན་དེ་ལྷག་པ་གི་སྐད་དོད་རེད། ལྷག་པར་བྱེད་པ་ཟེར་ནས། དེ་ནི་དེ་གི། ཡང་འདིའི་སྐད་དུ་ཨུ་ཏུ་ཞེས་པའི་ཚིག་གྲོགས་བཞི། དེ་ནས་ཡང་བླ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། ཡང་ཅེས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་སྤྲོ་མེད་ཨུ་ལ་དང་། དེ་ཡི་སི་ཀུན། དེ་ནས་འདི་རེད་ད་གི། བྲི་ཉག་གསལ་བར་བརྗོད་པ་ལའོ་ཞེས་པའི་བྱང་བཞི། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་བར་མ་ན་ལ་བྲིས། དེའི་ཀ་བ་ར་མི་ཡང་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་ཏུ་ཕྱིར། དེ་ཡི་ཟེར་གི་ན་དེ་ནི་བྲིས་ཨ་ཧ་དེ་ལྔ་བོ་རྣམས་ཀྱི་ངོ་ཞེས་པའི་བྲི་ཉ་ཨ་ཧ་ཟེར་ག་བརྒྱ་འཇོག་གོ། ཨ་ཧ་རུ་བརྒྱ་འཇོག་ཟེར་གི་དེ་ནི་ལྔ་བོ་རྣམས་ཀྱི་ངོ་ཞེས་དེ་མ་ནིང་གི་ནང་བའི་ཨན་ཏུ་དུ་ཡང་ལྐོག་གྱུར་ལི་བྲིས་ཡང་བ་ར་མ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨུ་ཡ་བརྒྱ་འཇོག་གོ། འོད་ཟེར་བསྒྱུར་བྱ་ཟེར་གི་དེ་ནི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་སྤྲོ་མེད་ཨུ་ལ་དྲང་། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་བསྒྱུར། ཡར་ནང་གི་དེའི་འདིའི་སྐད་དུ་ཨུ་ཏུ་གི། དེའི་ཨུ་ཡིག་དག་དབྱངས་ལ་ཨེ་ཡའོ་ཞེས་པའི་ཨེ་ཡིག་ཡ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཡ་དང་ཏ་སྤྲོ་མེད་ཨ་ལ་དྲང་། དེ་ཡི་ཟེར་གི་ཨ་ཧུ་རི་བཤད་པར་བཤད། དེ་ནི། དེ་གི། ཏྲི་ལ་ཏྲི་ལས་དབྱངས་ལས་ཨ་འོ་ཟེར་ནི་ད་འདྲི་ཀིར་ཉ་བྱེད་པ་ལ་འོ་ཞེས་པའི་ཤང་བྱ། དེ་ག་དབྱངས་ལས་ཨ་འོ་ཞེས་པའི་ཨ་བྱ། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་བསྒྱུར། ཡང་ཅི་མན་པ་ཕ་རུ་དང་ཐོག་སྦྱོར་གྱི་ར་སྤྲོག་མེད་ཨ་ལ་དྲག་ཡང་ཅི་མན་པ་ཕ་རུ་དང་ཐོག་སྦྱོར་གྱི་ཀ་སྤྲོག་མེད་ཨ་ལ་དྲག་ཀ་ར་བྱེད་པར། དེ་འདི་ནི། འདི་ན་12་པར་ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་པའི་རྐྱེན་ནི་ཀ་བྱ། ད་ཡང་སྣ་འགྲོ་བའི་མིང་ཅན་གྱི་རྐྱེན་ཡིན་ནོ་གི། དེ་ན་ཡང་དང་པོ་ཉར་སྣ་འགྲོ་བ་ལ་འཕེལ་རོ་ཞེས་ངོ་མ་རང་ངོ་ལ་འགྱུར། དེ་ཨ་ཡི་ཅག་ས་ཀ་ནི་དེ་ནི་ག་རེ་རེད། ངོ་མ་རང་ངོ་ལ་འགྱུར། དེ་ནི། དེ་འདི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱ། དེ་གི་མཛེས་ཤེས་རྟགས་ཀྱི་ཤོ་ཞེས་པའི་མཛེས་ཤེས་ཡིག་ཏུ་བསྒྱུར། ཀ་ལོ་རིམ་པ་ལས་མ་འདིར་དྲག་ཤོ་ཞེས་ཤེས་གྲོགས་ཀྱི་ཨོ་དྲི། ཤ་ཡིག་མཛེས་ཤེས་ཡོངས་རྫོགས་ཀྱི་རིགས་ཏོ་ཡིན་པའི་ཕྱིར། དེ་གི་ཡ་མ་མ་ཡིན་པ་ལས་ནམ་འོ་ཞེས་ནམ་ཨ་འགའ་མ་བྱ། མ་གནས་དོན་ཨུ་བརྗོད་དོ་ཡིན་པའི་ཕྱིར། ནི་ཨུ་པ་དེ་འོ་ཞེས་སྔོན་མ་རང་ངོར་གྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞེས་ན་སྤྲོག་མེད་ཨུ་ལ་དྲག་དེ་ཡི་ས་ཀ་ནི་དེ་ནི། ད་འདི་ག་རེ་ར་ག་ནི། དེ་གི། ད་དེ་གི་སྐད་དོ་ཁ་ཁ་ཞེས་པའི་རྟགས་བཞག་ཁ་ཕྱི་མའོ་སྤྲོག་མེད་དེ་དེ་ཟེར་གི་ནི། དེ་ལ་རྣམ་དབྱེ་དང་པོའི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོའི་མིང་ཚིག་གི་མཛེས་བྱ། དེ་གི་མཛེས་ཤེས་རྟགས་འཇུག་གོ་ཞེས་པའི་མཛེས་འཇུག་ཁའི་འདྲའོ་ཞེས་ཁ་ཡིག་འདྲ་ཡིག་ཏུ་བསྒྱུར། གནས་མེད་པ་ལ་ཡང་ནོ་ཞེས་འདྲ་ཡིག་འདྲ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ནི་དེ་ནི། ད་ཁ་ཏྲ་དྲུག་པ་གི་སྐད་དོད་དེ། དེ་ས་ཀ་ད་འདི་ཡར་ནང་གི་འདི་རེད། དེ་གི་ཅི་རྐང་བ་གསུམ་པའི་མགོ་རེད་མིན་ན། ཨ་བ་འདའ་ན། འདི་རེད་དེ། ངེས་པར་སྦྱིན་པ་གི་སྐད་དོད་དེ། དེ་ནས་ཨ་བ་འདའ་ན་དེ་ཨར་དུ། ཀ་ར་འདི་རེད་ད། ལྷག་པར་བྱེད་པ་དང་གི་སྐད་དོད་རེད། ཨར་དུ་གི་ཨ་ཡ་ར་འདྲ་རང་བཞག་ད། ཨར་དུ་ཀ་ར་རྣམ་སྨིན་ཟེར་གི། དེ་ནས་ངེས་པར་སྦྱིན་དང་ལྷག་པར་བྱེད་པ། བྱེད་ཅན་དྲུག་པོ་འདིར་ནི་བཤད་པར་བྱ་ཟེར་གི། འདིར་ནི་གི་སྐད་དོད་ད་འདི་སྔོན་ན་ཨུ་ཏུ་སྔོན་ན་བཞག་བཞག་དེ་ནས་དེའི་བཤད་པར་བྱ་གི་སྐད་དོད་ད་ལྟ་ཨ་ཧུ་རེད། དེ་ནས་བྱེད་ཅན་གྱི་སྐད་དོད་ཀ་ར་ཀ་རྣོ་རེད། འདི་མིང་ཚིག་གི་མཛེས་བྱིན་འཇོག་ནོ། བྱེད་པ་ཅན་ནི་ད་དེའི་དོན་ཚན་དྲུག་ཡོད་ནོ་གི་དེ་གི་མིང་ཚིག་གི་མཛེས་བྱིན་འཇོག་ནི་རེད། དྲུག་འདི་ཁ་ཏྲ་གི་སྐད་དོད་རེད། ད་འདི་གི་ཅུ་བོ་སྐད་སྒྲ་འདིའི་ལེགས་སྦྱར་གི་སྐད་གཉིས་ཀ་ཟིག་ག་ཟིག་དེ་ཡང་ཡར་ནང་མར་ནང་གོ་ཙིག་རེ་སྣོར་གི་ད་དོ་གི་རེ་ཡོད་འགྲོ་གི་འདི་དུ་གི་ནི་སྡེབ་སྦྱོར་གི་དབང་གི་དེ་མིན་ནི་མིང་ར་ཚིག་གཅུ་མི་ཉན་གི་མ་དེ་མང་གི་འདི་མིང་སྔ་ཕྱི་བརྗེ་རྒྱུ་འདྲ་འདྲ་ཚིག་སྔ་ཕྱི་བརྗེ་རྒྱུ་འདྲ་འདྲ་དེ་མོ་སྡེབ་སྦྱོར་གི་དམིགས་བསལ་དེ་ཆོག་ནི་རེད་དེ་ཟེར་གི། དེ་ཡི་ཟེར་གི་ནི་ད་འདི་འདིར་འདི་བྱེད་པ་པོ་དང་ཟེར་རྒྱུ་འདི་གི་རྣམ་དབྱེ་དང་པོའི་དོན་ཅན་རེད། ལས་རྣམ་དབྱེ་གཉིས་པ་རེད། བྱེད་པ་གསུམ་པའི་དོན་ཅན་རེད། ཡང་དག་རབ་ཏུ་ཕྱིན་པ་དེ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དོན་རེད། དེ་ནས་ངེས་པར་ཕྱིན་ཟེར་གོ་ནོ་འདི་རྣམ་དབྱེ་ལྔ་པའི་དོན་རེད། ལྷག་པར་བྱེད་པ་དེ་རྣམ་དབྱེ་བདུན་པ་རེད། དེ་བདུན་པོའི་ནང་བྱེད་ཅན་དྲུག་པོ་ཟེར་གི། ད་འདིའི་ནང་ཡར་ནང་གི་རྣམ་དབྱེ་དྲུག་པ་ཅན་པོ་འདིའི་ནང་དེ་མི་འཐད་གི། དེ་དྲུག་པ་འདི་ཆ་དང་ཁྱད་ཀྱི་འབྲེལ་བ་ཙམ་ཟིག་སྟོན་ནོ་མ་གཏོགས་གི། དེ་དངོས་གཞི་གང་ནས་བྱེད་པ་བོ་ར་དེ་མེད། ད་འདི་འབྲེལ་བ་འདྲ་འདྲ་མེད་ནོ་གི། དེ་བྱེད་ཅན་དྲུག་པོའི་ཆ་མ་འཐད་ནི་རེད། དེ་མ་ཡིན་པའི་ལྷག་མ་ཆ་བོ་དེ་ད་ཅིག་དངོས་གཞི་གང་ཡང་རུང་བ་ནས་ད་བྱེད་པ་བོ་ར་བྱ་བ་ཟིག་སྦྱོར་བ་འདི་འདྲ་ད་དེ་མིན་གི་དོན་ཅན་ཟིག་དེ་ད་འདི་ཆོ་ཡིན་ནི་གི། དེ་ལྷག་མ་དྲུག་པོ་དེ་བྱེད་ཅན་དྲུག་ཟེར་གི་དེ་རེད། དེ་ཡང་རྣམ་དབྱེ་བདུན་ལས་དྲུག་པ་ནི་འབྲེལ་བའི་དོན་སྟོན་བྱེད་ཡིན་པས་བྱེད་ཅན་དུ་མི་འགྲོ་ལ་ཟེར་ན། ད་ཆ་དང་ཁྱད་ཀྱི་འབྲེལ་བ་ཙམ་ཟིག་སྟོན་རྒྱུ་མ་གཏོགས་གོ་ནི། དེ་བྱེད་པ་བོ་ཟིག་དེ་དངོས་གཞི་གང་ནས་ད་མི་ཤར་ནི་རེད། དེ་གི་བྱེད་པ་བོ་དེ་བྱ་བ་བྱེད་ནི་འདྲ་ནི། བྱེད་པ་བོ་གིས་ཡང་ཅིག་ཟིག་གི་ཆེད་ད་བྱ་བ་བྱེད་ནི་འདྲ་ནི། དེ་ལས་ཅིག་བྱུང་ནི་འདྲ་འདྲ་དེ་མོ་གི་རྣམ་པ་ད་མི་སྟོན་ནི་རེད། ད་གི་བྱེད་ཅན་དྲུག་གི་བྱ་མི་འཐད་གི་ཟེར་གྱི། བྱེད་ཅན་དྲུག་ནི་བྱེད་པོ་ངོ་བོ་ཙམ་བརྗོད་པའི་དོན་ལ་དང་པོ་ཟེར། ད་བྱེད་པ་པོ་མིང་ཙམ་བརྗོད་པ་ཟེར་ན་དོན་ཙམ་བརྗོད་པ། དེ་མོ་ཟིག་གི་དོན་ཅན་ཡིན་ན་སྣང་བའི་དང་པོ་གསུམ་པོ་གང་རུང་བཞིན་གི་ཟེར་གྱི། དེ་ནས་བྱ་བའི་ལས་ཀྱི་དོན་ལ་གཉིས་པ་ཟེར་ན་ད་བྱེད་པ་པོ་ཟིག་གི་ཅིག་བྱ་བའི་ཡུལ་ཟིག་ག་བྱ་བ་ཟིག་བྱས་བཞག་ནི་འདྲ། དེ་མོ་ཟིག་ཏུ་སྟོན་རྒྱུ་ཡོད་དང་ཡོད་ཚུལ་གི་ནི་ད་སྣང་བའི་གཉིས་པ་གསུམ་པོ་གང་རུང་བཞིན་གི་ཟེར་གྱི། དེ་ནས་བྱེད་པའི་དོན་ལ་གསུམ་པ་ཟེར་ནས་བྱེད་པ་པོ་དེས་བྱ་བ་བྱས་བཞག་ནི་འདྲ་འདྲ། དེ་མོ་ཟིག་ག་ཡང་བྱེད་པའི་དོན་ཅན་སྣང་བའི་གསུམ་པའི་དོན་ཅན་ཟིག་ཡོད་ན་དེ་ཡང་གསུམ་པའི་སྣང་བའི་ད་འདི་གཅིག་ཚིག་གཉིས་ཚིག་མང་ཚིག་གསུམ་པོ་གང་རུང་བཞིན་གི་ཟེར་གྱི། ཡང་དག་རབ་ཏུ་བྱིན་པ་ཟེར་གྱི་ནི་ད་འདི་གཞན་ལ་ཕན་འདོགས་པའི་ཆེད་དུ་ད་སྦྱིན་པ་ཡང་དག་པ་བྱིན་ནི་འདྲ་འདྲ། དེ་མོ་གི་དོན་ཅན་ཟིག་ཡིན་ན་སྣང་བའི་བཞི་པ་བཞིན་གི། དེའི་ཆེད་དུ་ཡོད་ངེས་དང་འགྲུབ་ངེས་པའི་དོན་ལ་བཞི་པ་ཟེར། དེར་ད་ཡང་དག་པ་རབ་ཏུ་བྱིན་པ་དེ་དེའི་ཆེད་དང་ཡོད་ངེས་དང་འགྲུབ་ངེས་པ་ཟེར་གོ་ནོ་ད་དེ་ཧར་ནང་ང་ད་ཅིག་ཕན་ཐོགས་པའི་ཆེད་དུ་བྱིན་ནི་འདྲ་འདྲ། ད་དེ་གཞན་ཡུལ་དེ་ལ་ཕན་ཐོགས་པའི་ད་ཧ་ཡོད་འདྲ་འགྲོ་ཡོད་ངེས་པ་ཅན་འདྲ་འདྲ། བྱ་བ་དེ་འགྲུབ་ངེས་པའི་དོན་ཅན་དེ་མོ་ཡིན་ན་སྣང་བའི་བཞི་པ་བཞིན་གི། ངེས་པར་ཀུན་བྱིན་པ་སྟེ་དེ་ལས་བྱུང་བའམ་འབྱུང་བཞིན་པའམ་འབྱུང་ངེས་པའི་དོན་ལ་ལྔ་པ་ཟེར་གོ། ངེས་པར་ཀུན་བྱིན་པ་ཟེར་གོ་ནོ་དེ་ད་དེའི་གཞི་གང་ཡང་རུང་བ་ལས་དངོས་པོ་གང་ཡང་རུང་བ་ཞིག་བྱུང་ནི་ཡིན་ན་ར་འདྲ། དེ་ནས་གཞི་དེ་ལས་དངོས་པོ་ཞིག་འབྱུང་བཞིན་པའི་དོན་ཅན་ཡིན་ན་ར་འདྲ། གཞི་དེ་ལས་དངོས་པོ་ཟེར་དུ་ད་རྗེས་སུ་འབྱུང་ངེས་འདྲ་འདྲ། དེ་མོ་གི་དོན་ཅན་ཡིན་ན་སྣང་བའི་ལྔ་པ་བཞིན་གི་ཟེར། དེ་ལྷག་པར་བྱེད་པ་དེ་ཆོས་དེ་ལ་བྱ་བ་བྱེད་པའི་རྩ་བའི་གཞིར་གྱུར་པའི་དོན་ལ་བདུན་པ་རྣམ་འཇུག་ཟེར་ན་ད་ལྷག་པར་བྱེད་པ་དེ་ད་གཞི་གཞན་ཟིག་གི་སྟེང་ན་ངོ་བོ་གཞན་ཟིག་ཏུ་ཡོད་པ་ཙམ་ཟིག་སྟོན་ནི་ཟིག་གི་ནང་དེ་མོ་དོན་ཅན་ཟེར་ན་སྣང་བའི་བདུན་པ་བཞིན་གི་དེར། དང་པོ་སོང་ནས་ཟེར་ན་ད་སྣང་བའི་དང་པོ་དེ་གཅིག་ཚིག་གཉིས་ཚིག་མང་ཚིག་གསུམ་པོ་ཡར་ནང་དཔེ་བརྗོད་བུད་སོང་སྟེ་དེའི་འདི་དེའི་ཞོར་གི་གི་ནས་བོད་པའི་དོན་ཅན་གི་ད་སྣང་བའི་གསུམ་པོ་ར་དཔེ་བརྗོད་བུད་སོང་སྟེ་དེར། ད་འདི་འདི་རེད། ད་ལྷག་མ་སྣང་བའི་གཉིས་པ་འཇུག་པའི་ཡུལ། སྤྱི་དང་དམིགས་བསལ་གྱིས་བཤད་པ་ལ་ཟེར། སྣང་བའི་གཉིས་པ་འཇུག་པའི་ཡུལ་ར་སྤྱིར་བཏང་གི་འཇུག་ཚུལ་ཟེར་ར་ཡང་དམིགས་བསལ་གྱི་འཇུག་ཚུལ་ཟེར། སྣང་བའི་དེ་སྦྱར་ཚུལ་ཟེར་ར་དེ་མོ་ཟིག་གི་ཁྱད་པར་ཡོད་གི་དེ་ཟེར། བཤད་པ་ལ་ཟེར་ན་གཉིས་པ་ལས་ཀྱི་དོན་ལ་ཡང་དབྱེ་བ་བཞི་སྟེ་ཟེར་ན་ད་སྣང་བའི་གཉིས་པ་ལས་སུ་བྱ་བའི་དོན་ཅན་ན་ཡང་ནང་གསེས་ཀྱི་ད་ཅིག་ཁྱད་པར་དབྱེ་བ་བཞི་ཡོད་གི་གསུངས། དེ། བཞི་བོ་དེ་སྐྱེད་པའི་ལས་དང་ཟེར། འོང་བའི་ལས་དང་། འདུ་བྱེད་པའི་ལས་དང་། རྣམ་པར་འགྱུར་བའི་ལས་དང་ཟེར། ད་འདི་རེད་དེ། སྣང་བའི་གཉིས་པའི་ལས་སུ་བྱ་བའི་དོན་ཅན་ནི་དབྱེ་བ་བཞི་བོའི་གྲངས་འདྲེན་དེ་དང་། ད་དུ་མ་ར་ངོ་ཚ་མོ་ཡིན་ནི་ཕན་ན་འདིར། ལས་དེ་ལ་ཞུགས་ནི་ཞུགས། ཟིན་ནི་མ་ཟིན། རྗེས་སུ་འགྲུབ་ངེས་པ་དེ་སྐྱེད་པའི་ལས་ཟེར་གོ། ད་ཅིག་ཨ་ཅུང་ཁང་བ་ཟིག་ལས་དགོ་ནི་ཡིན་ན་ར་འདྲ། ཡི་གེ་ཟིག་འབྲི་དགོ་ནི་ཡིན་ན་ར་འདྲ། ད་དེ་ཅི་ནས་ལས་འགོ་རག་གི་དང་བརྩམས་ནི་ད་འོང་བྱ་བ་མཐར་མ་ཕྱིན་ནས་འོར་གི་བྱ་བ་དེ་མཐར་འགྲུབ་ངེས་ཅན་འདྲ་འདྲ། དེ་མོ་ཟིག་ག་ད་འདི་སྐྱེད་པའི་ལས་ཟེར་ནི་བཤད་གོ་གི་དེར། ལས་དེ་ལ་ཞུགས་ནི་ཞུགས་ཟེར། ད་དེ་བྱ་བའི་འགོ་བརྩམས་བཞག་ནི། ད་ཁྱོད་འདྲ་ཟེར་ཟིག་གི་ནི་དེ་སྒྲའི་ད་ཅིག་སློབ་ཁྲིད་བྱེད་རྒྱུ་དེ་འགོ་བཟུང་ནི། ད་འོང་དེ་སྔ་མ་མ་ཚར་ནི་འདྲ་འདྲ། འདིར་འོར་གི་འགྲུབ་ངེས་ནོ་ད་འདི་སྐྱེད་པའི་ལས་ཟེར་གྱི་འདྲ་འདྲ་རེད། རྗེས་སུ་འགྲུབ་ངེས་པ། རེད། འགྲུབ་ངེས་པ་དེ་སྐྱེད་པའི་ལས་ཟེར། ལས་གང་ཟིན་གཅིག་གྲུབ་པ་དེ་འོང་བའི་ལས་ཟེར། ད་འདི་ལས་གང་ཟིན་གཅིག་གྲུབ་པ་འོང་བའི་ལས་ཟེར། ངེད་ཆོ་མ་ནང་གི་དཔེ་བརྗོད་ཀྱི་སྟེང་ནས་ད་ཟབ་མོ་ཟིག་ཐོན་ཡོང་རྒྱུ་རེད་ར་གན། ད་གི་ཚུལ་དེ་བསྟན་ཡིན་བསྟན་སྲིད་འདྲ་འདྲ་ཅིག་འདི་མི་ཟིག་གཟུགས་བརྙན་ཟིག་ལྟ་རྒྱུ་ཡིན་ན་ནང་ནས་ཆི་ཟིག་ཡོང་ན་ལྟ་རྒྱུ་རེད། དེ་གི་ཅིག་གང་ཟིག་ག་དགོན་པ་ཟིག་ག་འཆམ་འཆམ་ས་ད་གླུ་ལེན་བྲོ་རྡུང་ཡིན་ས་དེ་མོ་ཟིག་ག་འགྱོ་རྒྱུ་ཡིན་ན་ནང་ནས་དེ་གི་ནས་རྣམ་པ་ཆི་ཟིག་བསྟན་ན་དེ་འདི་གི་ནས་གླུ་སྐད་འདྲ་གི་དང་ཆི་མི་བརྩིས་ན་ད་དེ་ལྟ་རྒྱུ་རེད། ཉན་རྒྱུ་རེད། དེ་ད་དེ་ལྟ་བུ་ལ་འོང་བའི་ལས་ཟེར་གི་དེར། ས་བོན་འདེབས་པ་སོགས་རྒྱུ་སྒྲུབ་པ་དང་དེ་ལས་འཕེལ་བ་དང་ཡོན་ཏན་དང་སྐྱོན་དག་པར་བྱེད་པ་སོགས། འདུ་བྱེད་པའི་ལས་ཟེར་ན་ད། ས་བོན་འདེབས་པ་སོགས་ཟེར་ན་ད་ས་བོན་བཏབ་ནི་དེ་ད་ས་བོན་གྱི་འབྲུ་རིགས་ཀྱི་ངོ་བོ་ཡར་ཇེ་རྒྱས་སུ་འགྱོ་རྒྱུ་འདྲ་འདྲ། ཡང་མིན་ན་ད་ཆོས་དང་རྒྱུ་གང་ཡིན་ན་དེའི་ལས་དོན་སྒྲུབ་རྒྱུ་འདྲ་འདྲ། དེའི་ངོ་བོ་དེ་ཡར་ཇེ་རྒྱས་ཇེ་འཕེལ་ར་འགྱོ་རྒྱུ་འདྲ་འདྲ། དེ་མི་དེ་ད་རེད། དེ་གི་དེ་ད་རང་དེའི་སློབ་གཉེར་ལྟ་བུ་བྱས་ན་རང་རྒྱུད་ད་ཡོན་ཏན་རྒྱུད་ད་སྐྱེས་ནོ། ད་སྒོམ་སྒྲུབ་ར་དེ་མི་བྱས་ན་རྒྱུད་ད་རྟོགས་པའི་ཡོན་ཏན་སྐྱེས་ནོ་འདྲ། ཡང་རང་གི་དེ་ཅིག་སྒྲུབ་གཞུང་ར་དེ་མི་ཡིན་ན་ད་ལས་ཉོན་སྒྲིབ་པ་སོགས་དག་པར་བྱེད་པ་ད་དེ་མི་དེ་འདི་ཟེར་གི་གི་ནི། འདུ་བྱེད་པའི་ལས་ཟེར་རྒྱུ་རེད། དུས་སྔ་མའི་གནས་སྐབས་ཀྱི་མཚན་ཉིད་ད་གི་ཆོག་དཔེ་བརྗོད་མ་ནང་གི་སྟེང་ནས་ཟབ་མོ་ཟབ་མོ་ཡིན་ན་ངོམ་འཕྲོག་གི་འགྱུར་རེད། དུས་སྔ་མའི་གནས་སྐབས་ཀྱི་མཚན་ཉིད་འདི་བཏང་ནས་ སླར་གནས་སྐབས་གཞན་གྱི་མཚན་ཉིད་ལེན་པ་ནི་རྣམ་པར་འགྱུར་བའི་ལས་ཏེ་ཟེར་གི། ད་འདི་ད་སུ། ད་འདི་སོ་འདྲ་ཟིག་ད་ཡོད་གི། ད་རྡུལ་མུན་ཟིག་འདྲ་ཟིག་འཐུ་རྒྱུ་ཡིན་ན། དེ་དང་པོ་འཐུ་ཡོང་ནོ་རློན་པ་རེད། དེ་ཧ་ར་བསིལ་སྐམ་ཡི་སྐམ་ག་བྱེད། དེ་ནས་ཡང་དེ་ཅིག་རྡུལ་ནི་འཐུང་དགོས་རྒྱུ་འདྲ་ཟིག་ཡིན་ཚུལ་གི་ནི་དེ་ཡང་ཧ་ར་ཆུ་ནང་རུང་ནི་དེ་འདི་ཡི་གོ་ནོ་དེ་གི་ད་སྔ་མ་རློན་པ་དེ་སྐམ་ག་བྱེད། སྐམ་པོ་དེ་ཡང་ཧ་ར་རློན་ག་བྱེད། དེ་མོ་ཡིན་ནོ་དེ་ད་འདི་ཟེར་རྒྱུ་རེད། གནས་སྐབས་ཀྱི་མཚན་ཉིད་བཏང་ནས། སླར་གནས་སྐབས་གཞན་གྱི་མཚན་ཉིད་ལེན་པ་ནི་རྣམ་པར་འགྱུར་བའི་ལས་ཟེར་རྒྱུ་ན་འགྲོ་དེར་རྣམ་པར་འགྱུར་བའི་ལས། དེ་ཟེར་གི་ན་ད་འདི་ཆོ་རིམ་པ་བཞིན་དུ་དཔེར་བརྗོད་ཡོང་གི། དེ་རིམ་བཞིན་དཔེར་བརྗོད་ན་ཟེར། ད་འདི་མར་ནང་ཡང་ཚིགས་བཅད་ཅིག་འཇོག་ཡིན་ད། རེད། ད་འདི། རྩིས་སྐད་དུ་ཀ་ཏྲ་ཞེས་པའི་སྟོབས་བཞི། ད་འདི་ཀ་ཏྲ་དེ་རེ་ལྡེ་གི་མིང་ང་ར་འཇུག་ནི་རེད་གི། ཅུ་རྩ་གི་མིང་ང་ར་འཇུག་ནི་རེད། དེ་ཟེར་གི་ནི་དེ་ནི། གང་ཡིན་ལྟ་བུ། དེ་ན་ད་ནང་ཡང་ཕྱིན་ན་ར་ད་འདི་ལྷག་མ་རྣམས་བྱ་བའི་ལས་བྱེད་པ་པོ་སྒྲུབ་པའི་ཐབས་བྱས་ཤིང་སློང་བ་འབྲེལ་བ་རྟེན་དུ་གྱུར་པའི་དངོས་པོ་དག་ལའོ་ཞེས་ནི། ད་འདི་སྐབས་ཀྱི་འདི་ཅོག་དེ་ནང་བའི་ལྷག་མ་ད་ལྔ་ཡ་གི་མིན་ན་ལྔ་བོ་དེ་ནང་བའི་བཞག་དུས་ད་དེའི་ཚིག་དེ་ཁ་ནང་ལེན་གི། དེ་ཟེར་གི་ནི། ད་ལྷག་མ་རྣམས་བྱ་བའི་ལས་བྱེད་པ་པོ་སྒྲུབ་པའི་ཐབས་བྱས་ཤིང་སློང་བ་འབྲེལ་བ་རྟེན་དུ་གྱུར་པའི་དངོས་པོ་དག་ལའོ་ཞེས་རྣམ་དབྱེ་གཉིས་པའི་གཅིག་ཚིག་གི་འམ་བྱིན། ད་ག་ཨམ་ཆི་ད་ག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་འདྲེ། དེ་གི་ཆེ་འདི་ཀ་ཏྲམ། རྩ་ལ་ཟེར་གྱི། དེ་གི་ཡང་འདི་ཀིར་ཉ་བྱེད་པ་ལའོ་ཞེས་པའི་བྱང་བཞག་དེ་གི་བར་ཏ་མ་ན་ལ་ཏི་བར་མ་ནི་སྐྱེས་བུ་དང་པོ་ཆུ་ཚོད་ཀྱི་ཏུབ་ཞུ། ཏུབ་ཅེས་པ། རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དེ་ནི་ད་འདི། ད་ནི་ཡང་བ་གི་དེའི་ཚོགས་པ་ཅན་པོ་རེད། དེ་གི་སྟན་སོགས་ལ་ཨུ་བོ་ཞེས་ཨུམ་བུ་ཀ་ར་ན་ཞེས། ཨུབ་ཅེས་པ་གི་ནི། འདི་བྱིངས་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཡོན་ཏན་ནོ་ཞེས་ཀི་རུ་ཨར་ཏོ་ཞེས། དེ་ཟེར་གི་ནི་དེ་ནི་ནི་དང་ཡི་པ་ལའོ་ཞེས་པའི་ཨོ་རུ་ཞེས། ཨོ་མ་ཞེས། ཨོ་རུ་ཞེས་ཟེར་གི་དེ་ནི་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་རོ་ཞེས་ར་སྲོག་མེད་ཨོ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཀ་སྲོག་མེད་ཨ་ལ་དྲངས། ཀ་རོ་ཏུ། བྱེད་དོ། བྱེད་དོ་ཟེར་རྒྱུ་ཡིན་ན་ད་བྱ་བ་བྱེད་བཞིན་པའི་གནས་སྐབས་འདྲ་འགྲོ་དེ་རེད་ད། དེའི་འབྲོག་པ་སོགས་ཡིན་རྒྱུ་ན་ད་རྩྭ་ལྷས་ཀྱི་ནང་ནས་རྩྭ་འཐུ་བཞིན་པའི་གནས་སྐབས་དེར་གཏོང་གི། འདིའི་ནང་ཡིན་དུ་ད་ལྟ་བའི་དོན་ཅན་ཡིན་ནོ་གི་དེ། དེ་ནས། དེ་གི་བྱེད་དོ་དེ་བྱ་ཚིག་ཡིན་ད་གི། དེ་ནས་ཡང་འབྲུ་ཀིར་ཉ་བྱེད་པ་ལའོ་ཞེས་བྱང་བཞིན། དེ་ནས་ཨིན་ལ་སོགས་པ་ནི་རྟག་ཏུ་ཞེས་པའི་རྐྱེན་ཨིན་བྱིན། འོ་ན་འཕེལ་དོན་ཡིན་པའི་ཕྱིར། དེ་ནས་ཡང་དེའི་དབྱངས་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་རུ་འཕེལ་བ་འདི་ཨར་ཏུ་བསྒྱུར། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་སྲོག་མེད་ཨ་ལ་དྲངས། ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ཨུ་ལ་དྲངས། ཡང་དེ་བས་གི་དེ་བས་གང་ན་ཡང་གི། ཉེར་ན་སོགས་ཀྱིས་འཕེལ། ཀ་ཨ་ན་ཨུ་ཡ་ཨུ་ཀ་རྣམས་སོ་ཞེས་རྐྱེན་ཀ་བྱིན། ད་དེ་འདི་དབྱངས་དང་པོ་ཐམ་འཕེལ་ཆོག་གི། དེ་གི་ད་ཡང་འོར་གི་འཕེལ་དེ་བས་རྒྱུ་མེད་གི། དེ་ཟེར་གི། དེ་ནས་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི་ཀ་རུ་ཀ་རྩྭ་ལས་མཁན། ད་ཡིན་རྒྱུ་འདི་རྩྭ་འཐུ་མཁན་ན་གོ་དགོས་གི་དེར། དེ་འཐུ་མཁན་ན་གོ་དགོས་གི། དོ་གི་ཆི་ཟིག་ཡིན་ད་གོ། དེ་གི་འདི་རུ་སྒྲ་ལའོ་ཞེས་པའི་བྱང་བཞི། དེ་བཞག་ཟེར་གི་ན་དེ་ནི་ཡང་ཙན་དྲ་ཡིན་དོ་ཟེར། འདི་རྣམས་ནི་ཕ་རོལ་ཏུ་ཚིག་ཕྲད་མཐའ་ཨུ་ཞེས་པའི་ད་བ་བྱིན་དགོས་གི། བབས་བཞིན་ཚིག་གི་ནི། དེ་ནས་རི་དེའི་རིང་བོ་ཉིད་དོ་ཞེས་པའི་རི་རིང་བོ། རི་རིང་ཟེར་ན་ད་འདིའི་སྲོག་གི་ཨུ་དེ་ད་རིང་བོ་ཅོག་གོ་གི། རི་དེའི་རིང་བོ་ཉིད་དོ་ཞེས་པའི་འདིའི་སྔོན་མ་རིང་བོར་བསྒྱུར། དེ་ནས་ལྷག་མ་རྣམས་བྱ་བའི་ལས་བྱེད་པ་པོ་སྒྲུབ་པའི་ཐབས་བྱེད་ཅིང་ལྷུང་བ་འབྲེལ་བ་རྟེན་དུ་གྱུར། དངོས་པོ་དག་ལའོ་ཞེས་པ་གཉིས་པའི་སྤྱི་ཚིག་གི་ཨམ་ཞུ། ཨམ་ཞེས་དག་གི་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཆི་ཟིག་བཞག་དེ་གང་རེད། རི་པམ་གཟུགས་ལ་ཟེར་གྱི་རེད། འདི་ཡང་འབྲི་ཤར་ལྟ་བ་ལའོ་ཞེས་པའི་བྱང་བཞི། བྱང་དེ་ཨུ་རུ་དགུ་བ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་བས་ཟེར་གི་ན་དེ་ནི། དེ་བར་ཏ་མ་ན་ལ་ཏི་བ་ར་མ་འདི་སྐྱེས་བུ་དང་པོ་ཚིག་གི་དུ་བཞི། དེ་བཅས་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨའོ་ཞེས་ཨ་བཞི། པ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་གང་ན་གི་དེ་ནས་འབྲི་ཤ་ལ་སོགས་པ་རྣམས་ཀྱི་བ་ཤེ་ལ་སོགས་པ་རྣམས་སོ་ཞེས་འབྲི་ཤ་བ་ཤེ་རོ་ཞེས། ཨ་ཅི་ཨ་དང་ཨ་ཡོ་ཞེས་བྱང་དེ་ཨ་ཞེས། ཡང་ཅི་མན་པ་ཕ་རོལ་ཏེའང་རྟོགས་པར་སྦྱོར་རོ་ཞེས་ཨོ། སྦྱོར་རོ་ཞེས་ཡང་དང་ཤ་གྲོགས་མེད་ཨ་ལ་དྲང་། བ་ཤེ་ཏུ། དེ་གི་ལྟ་བར་ཤེས་སོ། དེ་གི་ཙག་ཆ་འཆད་པ་ལའོ་ཞེས་པའི་བྱང་བཞི། དེ་གི་ཙག་ཆ་འཆད་པ་ལ། དེ་ནས་ཡང་ག་ལ་བའི་རེད། ཙག་ཆ་ལས་ཨ་སུན་ཨོ་ཞེས་རྐྱེན་ཨ་སུན་བྱིན། ཨ་སུན་བྱིན་ཚིག་གི། དེ་ནས་ན་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། ཡང་ཅི་མན་པ་ཕ་རོལ་ཏེའང་རྟོགས་པར་སྦྱོར་གྱི་ཆ་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདུག་གོ་ར་དེ། འདི་ཆི་ཟིག་ཡི་དྭགས་གོ་གང་རེད། དེ་ག་ཅིག་མ་འོང་ཟིག་ག་འདུག་གོ་ར་གི། ཨ་སུན་ཨོ་ཞེས་ཨོ། ཨ་སུན་བྱིན་ནི་རེད་དོ་གི། འདི། མ་ནང་ས་ཟིག་ཡོད་ཀ་དེ་ཡི་ས་ཀ་འདི་དེ་ནི། ག་རེ། ཨ་སུན་ན་དང་ཨུ་ན་ 12། མ་དེའི་དོན་ལ་ཨ་དང་ཨུ་ཀ་དག་གོ་ཞེས་པའི་རྐྱེན་ཨ་བྱིན་ཚིག་ད་འགྱོ་མ་དེའི་དོན་ལ་ཨ་དང་ཨུ་ཀ་བྱིན་འགྱོ་དེ་ཡང་ལྡན་རྐྱེན་ཟིག་རེད། དེ་ནི་ཡང་ཅི་མན་པ་ཕ་རོལ་ཏེའང་འོ་འདུག་གོ་ར་དེ་གི། ཀི་ཨུ་ལ་ལི་ཟེར་ནི་འདུག་ཨུ་སུན་ཡིན་གྱི་རེད་གོ། དེ་ཡིན་གྱི་རེད་མིན་འདི་འདི་ས་མི་ལོག་གོ་དེ་ནི། ཨུ་སུན་བྱིན་ཚིག་གི་ཆ་གྲོགས་མེད་ཨི་ག་གྲོང་འཇོག་གོ་དེ་ནི་ཡང་ནང་གི་འདི་ཨ་སུན་ཅན་པོ་ཨ་འདི། གཤམ་གྱི་ཆ་ཚིག་མིན་ན་དེ། དེ་ཟིག་དེ་ནི་ཀི་ལ་ལ་ཁ་རིབ་ཞིག་དེ་ས་འོ་ཞིག་ས་ཡི་ཁ་ཡིག་ཏུ་བརྒྱ། ཡང་ཅི་མན་པ་ཕ་རོལ་ཏེའང་རྟོགས་སྦྱོར་གྱི་ཁ་གྲོགས་མེད་ཨ་ལ་དྲང་། དེ་ནི། དེ་གི་རྟགས་ཀྱི་དོན་ལ་དང་པོ་ཞེས་སྣང་བའི་དང་པོ་མིང་ཚིག་གི་མཛེས་བྱ། ཀ་ལ་བ་རིམ་པ་གཉིས་མ་འདིར་ཁྲར་ཤོག་ཅེས་མཛེས་གྲོགས་ཨ་ཁྲི། མཛའ་ཡང་དོན་ཡིན་པའི་ཕྱིར། རྒྱ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བསྒྱུར། དེ་བས་སུ་ཀ་ནི་དོ་གི། ཆི་ཟིག་བཞག་ད་གོ་ག་རེ་རེད། ད་འདི་ཙག་ཆི་ཁ་ཅན་པོ། འདི་ནི་ལ་དེ་གཤམ་གྱི་དེ་ཆ་འདུག་གི། ད་ཙག་ཆ་མི་གི་སྐད་དུ་ཙག་ཆ་འཇོག་གི་མི་ཙག་ཆ་མི་འཇོག་ནི་རེད། དེ་འདྲ་འདི་རེད། ད་དེ་ཡིན་ནོ་ནི་ཡིན་གྱི་རེད། དེ་ཟེར་གི་ནི། ད་བཙག་ཆུ་ཁ་མིག་ཅན་རྣམས་ཟེར། ད་དེ་གཏམ་མཁན་གི་བྱེད་པ་པོ་ཡི་དག་དེ་ནས་ག་རེ་དེ་ཆོ་ཁེ་རེ་ངོ་ཨམ་འཕྲོག་གམ་འཕྲོག་ག་དེ་ཡར་ནང་འདི་ནས་སྐད་ཀྲམ་རྩ་ལ་གི་སྐད་དོ་དེ་ལྷས་མ་བྱེད་གི་སྐད་དོ་སྐད་རོ་དེ་བཞིན་ནི་ད་རྩ་འདི་ཐུ་ནི་གི་དོན་འདྲ་འགྲོ་དེར་རྩ་ལས་མཁན་ཚེ་རྒྱན་ཚིག་གི་ནི་ག་རེ་སྐད་རེད། རྩ་ཐུ་མཁན་གི་གང་ཟག་རེད། དེ་ནས་ཆི་ཟེར་འདྲ་བོ། གཟུགས་ལ་ལྟ་རུ་བྱས་སོ་མིག་ཅན་རྣམས་ཟེར་རྒྱུ་ནི་འོ་འདིར་ད་འདིའི་བར་ནས་གི་ཆུ་འདིར་འདི་རྩ་ལ་ལྷས་མ་བྱེད་དོ་རྩ་ལས་མཁན་ཟེར་གོ་ནོ་དེ་བྱེད་པའི་ལས་རེད། ད་རྩྭ་ས་གི་ནང་ནས་རྩྭ་འཐུ་གི་ཡོད་ནས་དེ་ཅིག་མགོ་བཟུང་ནས་དང་པོ་ནང་གི་རྩྭ་ཡོངས་སུ་འདི་བྲེག་མ་ཐུབ་ནི་འདྲ་འགྲོ། དེའི་དོན་དེ་བྱེད་པའི་ལས་གི་དོན་ཡིན་ད། དེ་ནས་རི་པམ་བ་བྱེད་དུ་བཙག་ཆུ་ཁ་ཟེར་གོ་ནོ། ད་འདི་གཟུགས་ལ་ལྟ་རུ་བྱས་སོ་མིག་ཅན་རྣམས་ཟེར་རྒྱུ་རེད། ད་དེ་ཧར་ནང་གི་དེ་ལྟ་ས་འོག་གཟུགས་འགྲོས་ཆི་ཟིག་ཡོད་ན་ད་དེ་བཟང་ངན་ཆི་ཟིག་ཡོད་ན་ད་དེ་ལྟ་རྒྱུ་རེད། དེ་ནོ་གི་ད་འདི་འོང་བའི་ལས་གི་དཔེ་བརྗོད་ཡིན་ད། དེ་རེད་ད་འདི་ཆོ་བ་བྱེད་དུ། དེ་རེད། གང་ཆུང་མེད་ཀ་རེད། དེ་ཞིག་གི་དེ་ནི་ཆེ་བའི། ད་རང་འདི་གསར་བ་ལོ་བཞི་བའི་བྱང་གི། བྱང་མཐའི་ཨུ་བརྗོད་དོ་ཡིན་པའི་ཕྱིར། ར་ར་ཛ་སོགས་ལ་ཨན་ཨོ་ཞེས་པའི་རྐྱེན་ཨན་ཞིང་། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། མཛའ་གྲོགས་མེད་ཨ་ལ་དང་། དེ་བཞག་གི་དེ་ནི། དེ་གི་ཨན་ཞིང་ཚིག་གི་དེ་ཕན་ལས་ཟིན། ལུས་ཀྱི་དོན་ལ་ཡན་འཇུག་པར་བཤད་དེ་ཞེས་པའི་ད་འདི་ཡན་ཞིང་། དེ་ནི་ཆི་ཟིག་ཡིན་ད་གོ་ཡན་འཇུག་པར་བཤད་དེ། ཡན་ནི་བྱིན་ཚིག་གི་ད་སྣ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་ཡན་ཕྱིར་སྣ་ཡུལ་སྣ་11་པར་ནི་ཨེ། ཡང་ན་ཨོ་ཞེས་པའི་ད་འདི། འདི་རེད་ད་ཧར་ནང་དེ་ཨ་ཡིག་འདྲ་འདྲ་དེ་དབྱངས་ཡིག་འདྲ་འདྲ་འདི་གོ་ས་ཡང་མིན་ན་ཡ་ཡིག་འདྲ་འདྲ་དེ་མི་ཡོད་ན་ཟེར་གྱི་རེད། ད་འདི་མཐའི་ན་ཡིག་འདི་རེད་འཇོག་དེ་མིང་མཐའི་ན་ཡིན་ད་མིན་ན། དེ་ཡོད་ཚིག་གི་ནི་འདི་རེད། ནི་ཡང་ན་ཨོ་ཞེས་དྲག་ཡོད་ཟེར་ན། ད་འདི་ཧར་ནང་ཡ་ཡིག་འདྲ་དབྱངས་འདྲ་དེ་མི་གང་རུང་ཡོད་ཚིག་གི་ནི་འདི་ན་ར་འཛིའི་གྲོགས་པོ་ཨ་གཉིས་ཀ་ད་དྲི་ཕྱིན་འཇོག་གོ་ཟེར་འདི་ད་མི་ཕྱིན་མ་ཕྱིན་ན་ར་ཆོག་གོ་ཕྱིན་ན་ར་ཆོག་གོ་ཕྱིན་མི་ཕྱིན་འདམ་ང་ཅན་འདི་དེ་གི་ནི་ཡང་ན་ཨོ་ཞེས་པའི་དེ་དྲག་ཡོད། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མཛའ་གྲོགས་མེད་ཡ་ཐོག་ཏུ་དྲངས། དེ་ཚིག་གི་ནི། དེ་ནས་ལྷག་མ་རྣམས་བྱ་བའི་ལས་བྱེད་པ་པོ་དེ་ཡི་ད་བྱེད་ཅིང་ལྷུང་བ་འབྲེལ་བ་རྟེན་དུ་གྱུར་པའི་དངོས་པོ་དག་ལའོ་ཞེས་རྣམ་དབྱེ་གཉིས་པའི་ཞེས་ཚིག་གི་ཨམ་བྱས། ཨམ་ཞེས་དག་གི་ཨའོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ར་ཛ་ཡམ། རྒྱ་སྐད་དུ་རེད། དེ་ནས་ཉེར་བསྡུར་སྒྲ་སྔོན་མའི་ཨབ་ལ་བྱ་བ་ལའོ་ཞེས་པའི་བྱང་དུ། བྱང་མཐའི་ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་ཝརྟ་མ་ན་ལ་ཏི་བ་ར་མ་འདི་སྐྱེས་བུ་དང་པོ་ཅི་ཚིག་གི་དུ་བྱས། དེ་གི་དུ་བྱས་ཚིག་གི་ནི། དེ་སྐྱེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དེ་ནས་ས་ལ་སོགས་པ་ལ་ནོ་ཞེས་རྣམ་པ་ཀ་ར་ན་བྱས། རྣམ་པ་ཀ་ར་ན་བྱས་ཚིག་གི་ནི། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པ་གྲོགས་མེད་ན་ཐོག་ཏུ་དྲངས། ན་ཐོག་ཏུ་དྲངས་ཟེར་གི། དེ་ནས་ནི་དང་ཡི་པ་ལའོ་ཞེས་ནི་ཨོ་རུ་བསྒྱུར། ད་གི་འདི་ཡ་ར་འདྲ་རང་ཡིན་འཇོག་དགོས་ག། དེ་ནས་ད་དྲིས་ཐོག་ཨ་ར་འདིའི་ཉེར་བསྒྱུར་གྱི་ཨོ་མར་བྱང་གི་ཨ་འདི་གཉིས་ཀ་འདྲ་རང་ཡིན་འཇོག་གི། འདྲ་བའི་གི་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་རུ་བསྒྱུར། དེ་ཟེར་གི། དེ་ནས་ཨབ་ནོ་ཏི། བྲབ་ནོ་ཏི། རབ་ཏུ་ཐོབ་བོ། དེ་ནས་དྲི་ཉ་འཛིན་པ་ལའོ་ཞེས་པའི་བྱང་བཞི། བདག་ཡང་རེ་རེ་གོ་ར་ད་ཅིག་སྲོག་མེད་ཀྱི་སྟེང་ན་ཟིག་བདག་གི། དེ་ནས་ཉ་རྗེས་འབྲེལ་ཡིན་པའི་ཕྱིར། ཨན་ལ་སོགས་པ་ནི་རྟག་ཏུ་ཞེས་རྐྱེན་མ་བྱས། ཡོན་ཏན་ནོ་ཞེས་བསྡུས་རུ་ཨར་ཏུ་བྱས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་མ་ཐག་ཏུ་དང་། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྲོག་མེད་ཨ་ལ་དང་། དེ་གི་དྷརྨ་རི་ནབ་ལྕགས་འགྱུར་ཁྱད་པར་དུ་འཕགས་པ་སོགས། ད་ཁྱད་པར་དུ་འཕགས་པ་ལ་ཨི་ཏྲ་ཨི་ཏྲ་ཨུ་མན་ཨུ་ཡ་སི་རྣམས་སོ་ཟེར་གྱི་ཟིག་དེ་མིན་དེ་ཕན་གི་ནང་གི་མདོ་ཟིག་ནོ་དེ་གི་ད་རྐྱེན་ཨི་ཏྲ་བྱིན་གོ་གི་དང་། ཨི་ཏྲ་བྱིན་ཟིག་གི། ཨི་ཏྲ་འདི་འདྲ་འགྲོ་རྒྱུ་མིན་ན་ར་ད་འདི་འདྲ་འགྲོ་ཡི་མང་ཅན་ནི་རྐྱེན་དེ་ལ་བྲག་ཡུར་དགོས་པས། བྲག་ཡུར་བས་ཟེར་ན་དེ་ཡང་འདི་དོན་འདི་ལ་སྤྲོ་ཞིང་འདིའི་རྟགས་མཐའི་གྲུ་བཞི། དར་མའི་གྲོགས་ཀྱི་ཨ་བྱན་འཇོག་གོ། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མ་དང་ར་སྲོག་མེད་ཨུ་ལ་དང་། དེ་བས་སུ་ཀ་ན་དེ་ནས་དར་མའི་ཁྲར། ཆོས་ལྡན་པ། དེ་ནས་ཁ་ཉ་མངོན་པར་སྐྱེ་བ་ལ་འོ་ཞེས་པའི་བྱང་བཞི། ང་དང་པོ་ཁ་ནང་ནི་ས་ནོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། དེ་ནས་ཉ་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཙན་དྲན་བའི་མདོ་ཟེར། ད་ཨ་འགྲེལ་གྱི་ནང་གི་རི་ས་ཏུ་སུ་ཧུ་བྲུ་ཆུ་བ་ཡ་བ་འདི་ཡག་ཆུ་གནས་རྣམས་ལས་མན་ཨུ་ཞེས་པའི་རྐྱེན་མན་ཕྱིར། དེ་གི་ཡོན་ཏན་ནོ་ཞེས་སི་ཨུ་ཨོ་རུ་བརྗོད། དེ་ཟེར་གི་དེ་ནི། ཆི་ཟེར་གི་དེ་ནི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཅི་ཟེར་གི་སུ་བརྗོད། རྡོ་གོ་ར་ན་ཕྱིས་སུ་ཨམ་དུ་བསྒྱུར་ཟེར་ན། ཨོ་ན་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཅི་ཟེར་གི་སུ་བརྗོད། ཨ་ལས་ཨམ་འོ་ཞེས་སུ་ཨམ་དུ་བསྒྱུར། ཨམ་ཅིག་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། སོ་མམ། བཞི་བ། དེ་ནས་ཁ་ཉ་སྤྱོད་ཅིང་གདུང་བ་ལ་འོ་ཞེས་པའི་བྱང་བཞི། དང་པོ་ཁ་ན་ནི་ས་ནི་འོ་ཞེས་ཁ་ཡིག་ས་ཡིག་ཏུ་བརྗོད། ཉ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་བར་ཏ་མ་ན་ལ་ཏི་བ་ར་མ་འདི་སྐྱེས་བུ་དང་པོ་ཅི་ཟེར་གི་ཏུ་བྱས། དེ་སྐྱེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སུ་ལ་སོགས་པ་ལ་ནོ་ཞེས་ནོ་བུ་ཀ་ར་ན་བྱས། ནི་དང་ཡི་པ་ལ་འོ་ཞེས་ཨོ་ཨོ་རུ་བརྗོད། དེ་གི། སུ་ནོ་ཏུ། བཅད་པར་བྱས་ཏེ། དེ་ནས་སོ་མ་ད་ལྟ་སྔ་ན་དེའི་སྒྲུབ་བཞག་ད། སོ་མ་སྒྲུབ་བཞག་ད་གང་ན་ཡོད་གི། དེ་གི་ད་བབ་དང་བ་ལ་འོ་ཞེས་པའི་བྱང་བཞི། དེ་ནས་ཀུབ་འོ་ཞེས་པའི་ཀུབ་བཞི། ཀུབ་འོ་ཞེས་པའི་ཀུབ་བཞི། ཞེས་བཞག་ཟེར་གི་འདི་དེ་ནི། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཅི་ཟེར་གི་སུ་བརྗོད། ས་ར་བཏགས་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། སོ་མ་པ། བཞི་བ་མཐོང་། ད་གི་ཆུ་རྐང་བ་དང་པོ་གཉིས་ཀ་བུ་ད་དེ་ནི་འདི། ད་འདི་རན་ཛ་ཡིམ་བྲམ་ནོ་ཏོ་དྷརྨ་ཏྲ་སོ་མ། སུ་ནོ་ཏོ་སོ་མ་ཟེར་གྱིན་ཟེར་གི་ན་ད་འདི། འདི། ག་རེ་ར་གི། འདི། གཟུགས་ལ་ལྟ་བར་བྱས་སོ། མིག་ཅན་རྣམས་ཟེར་ནི་དེ་སྔ་ན་བུད་སོང་ཟེར་དེ་ནི་ག་རེ། དེ་འདི་བཤད་པའི་ལས་རྒྱལ་སྲས་རབ་ཏུ་བསྟོད་པོ་ཆོས་ལྡན་པ་ཟེར་ནི་ད་ཡར་ནང་གི་འདི་རེད། འདི་གི་རྒྱལ་སྲས་ཀྱི་སྐད་དོད་རན་ཛ་ཡམ་རེད། རབ་ཏུ་བསྟོད་པའི་སྐད་དོད་བྲམ་ནོ་ཏོ་རེད། ཆོས་ལྡན་གྱི་སྐད་དོད་དྷརྨའི་ཁྲ་ཡི་དྭགས་སོ། དེ་ཟེར་གི་ནི། ཆོས་ལྡན་པ་ཟེར་གྱིན་ཟེར་གི་ནི་འདི། འདི་བཤད་པའི་ལས་གི་དཔེ་བརྗོད་ནང་། དེ་ནི། ག་རེ་ར་གི་ནི། སོ་མམ་སུ་ནོ་ཏུ་སོ་མ་པ་ཟེར་གྱིན་ཟེར་གི་ནི། ད་འདི། འདི་རེད། བཞི་བ་སྤྱད་པར་བྱེད་དེ་བཞི་བ་མཐོང་ཟེར་རྒྱུ་ན་འདི་དང་འདིའི་རྣམ་པར་འགྱུར་བའི་ལས་ཀྱི་དཔེ་བརྗོད་དེ། བཞི་བ་ཟེར་གོ་ནོ་ད་སྨན་ལྡུམ་ཟེར་ཚོ་དེ་སྨན་ལྡུམ་དུ་དང་གོ་ཐུག་ཐུབ་སི་སྐམ། དེ་ནས་མཐོང་ར་འདུག་ད་ཚོ་དེ་ཡང་དེ་ཧ་ར་རྦང་ནག་དུ་དེ་མེད་ནི་ད་མཐོང་ཅི་ཟེར་དེ་མེད་ཟེར་ནོ་གི། ད་དེ་སྐམ་པོ་རྣམ་པ་འགྱུར་ནི་རློན་པ་ལོག་ནི་ནི་ད་གི་ད་དེ་རྣམ་པ་འདྲ་འདྲ་འགྱུར་སོང་ནོ་ད་ལས་ཀྱི་རྣམ་པ་འགྱུར་སོང་ནོ་དེ། དེ་རྣམ་པར་འགྱུར་བའི་ལས་ཟེར་གོ་གི། དེ་ནས་བཞི་བ་མཐོང་། དེ་ནས། ཡང་ཉེར་བསྒྱུར་ཨར་ཏི་མངོན་པའི་དེ་མ་རེད་ད་འདི། ཟེར་བ་ཆེན་པོ་སྔོན་འདི་ག་སྒྲུབ་ཆོག་འདི་འགྱུར་ར་ད་འདི་མ་སྒྲུབ་ཟིག་ར་ཡིན་རྒྱུ་ཨར་ཏི་སྔོན་མའི་ད་འདི་སར་འགྲོ་ཡི་ཤིང་ང་ད་ཨིན་སོག་པོ་ཅིན་བ་ཟིག་བཤད་ནི་ད་གི་དེ་ཤིང་ང་ཡོན་ཏན་ཡིན་ནི་ད་གི་ཟེར་བ་ཐོན་གྱི་དེ་མི་ཟིག་ཡིན་ད་ར་གི་ནི་ད་ཨག་བ་སར་བ་ཞི་བའི་སྟོབས། ཨག་བ་མངོན་པ་རེད་ད་སར་བ་ཐམས་ཅད་རེད། དེ་གི། ཡང་དེ་ཟེར་གི་ནི་དེ་ནི་འདི་གཉིས་ལ། ད་དེ་ནི་ཉ་ལ། ང་བ་ལ་ཏ་སི་ལ་ཨོ་ཞེས་རྐྱེན། ཏ་སི་ཨོ་དེ་ཡང་ནང་གི་ཨག་བེ་ཡང་དེ་བཞིན་གོ་གི་སར་བ་ཡང་དེ་བཞིན་གོ་གི། དེ་ག་ལྷ་ན་འཇོག་འཇོག་ཅིག་མ་ཡིན་འདུག་ད་ང་བ་ལ་ཏ་སི་ལ་ཨོ་ཞེས་རྐྱེན་ཏ་སི་ལ་ལ་རྗེས་འབྲེལ་བརྗོད་དོ་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་འདི་འདི། ད་སུ་ཕྱིན་བརྗོད་དུ་ད་མི་ཟད་པའི་རྐྱེན་འདྲ་ཡིན་ཏེ། གི་ནི་རྣམ་དབྱེ་གི་དོན་འདྲ་ཡིན་ནི། དེ་མི་ཟེར་ད་ད་སུ་གི་དག་ག་འོར་གི་རྣམ་དབྱེ་ཕྱིན་མི་དགོས་གི་དེར། དེ་ནི། ཆི་ཟིག་ཡིན་ད་གོ། ཡང་ཐམས་ཅད་ཀྱི་སྐད་དུ་སར་བ་ཞེས་པའི་རྟགས། ང་བ་ལ་ཏ་སི་ལ་ཨོ་ཞེས་རྐྱེན་ཏ་སི་ལ་ཞེས། ལ་རྗེས་འབྲེལ་བརྗོད་དོ་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ཡི་ས་ཀ་ནི་དེ་ནི་ཐམས་ཅད། འདི་གཉིས་དང་སྦྱོར་བ་དང་ཟེར་ན་ད་ཨག་བི་དེ་སྦྱོར་ནི་ཡིན་ན་ར་འདྲ། སར་བ་དེ་སྦྱོར་ནི་ཡིན་ན་ར་འདྲ་དེར། དི་ཀ་དང་སྦྱོར་བ་དང་འདི་ད་དི་ཀ་སྐྱོན་གྱི་སྐད་དོ་ཟེར། ཡང་དི་ཀ་སྦྱོར་ནི་ཡིན་ན་ར་ཆོག་གི། ཨུ་བ་རི་ཨུ་བ་རི་སོགས་ལན་གཉིས་ཟེར་ནི་ད་འཇོ་ཨུ་བ་རི་ཨུ་བ་རི་རེད། ར་སྔ་མ་འུ་གྲོགས་ཀྱི་ཨུ་ཡིག་དུ་མ་ནང་ཡང་ཨུ་བ་གི་དེ་ཨུ་ཡོད་དོ་ནོ་དེ་བ་ཡང་ལ་ཨུ་ཡ་ཡིན་ནི་ཨུ་ཡིག་ཡ་ཡིག་ག་བསྒྱུར་ནི་དེ་ཡ་ར་གཉིས་ཀ་དེ་ཨུ་ཕྱི་མ་འུ་མཚམས་སྦྱར་ཟེར་ཟེར། དེ་གི་ཨུ་བ་རི་ལན་གཉིས་ཟླ་བ་གི་དེ། ལ་གཉིས་དང་གསུམ་ལ་སོགས་པ་འདི་བསྡུས་ན་ར་ད་ལྟ་གཉིས་བསྡུས་ཡོད་གི་དེར། སྦྱོར་བ་དང་དེ་ལས་གཞན་དུ་ཡང་རྣམ་དབྱེ་གཉིས་པ་འཇུག་པ་མཐོང་སྟེ་ཟེར་ན་དེ་དང་རྣམ་དབྱེ་གཉིས་པ་བཞིན་གི་ཟེར་གྱི། ད་འདི་མ་ནང་ག་རེ་ར། འདི་ཨག་བི་དེའི་སྔོན་མའི་ཏ་སི་ཟ་བ་ལ་བ་ཞེས་པའི་བྱང་བཞག་འོ་དེ་གང་བྱང་དེ་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཡང་ཙནྡྲ་བའི་འདི་རེད། ད་འདི་ཙནྡྲ་བའི་ཨིན་སོག་པོ་ནང་གི་མདོ་རེད། རི་ས་ཏི་སི་ཧི་བྲི་ཆུ་ཆུ། དེ་གི་བ་ཡ་བ་འདི་ཡི་ཆུ་གནས་རྣམས་ལས་མན་འུ་ཞེས་པའི་རྐྱེན་མན་ཕྱིར། དེ་ཚེ་དེ་ནས་ཏ་སི་ཨ་དོ་ཞེས་པའི་ད་འདི་ཏྲི་ཨ་རོང་ཟེར་བ་བསྒྱུར་འཇོག་གོ། ཏ་སི་ཨ་དོ་ཞེས་པའི་ཏྲི་ཨ་རུ་བསྒྱུར། དེ་བས་ཟེར་གི་ན་དེ་ནི། དེ་གི་ད་ཡང་ནང་གི་ལྷག་མ་རྣམས་བྱ་བའི་ལས་སོགས་ཀྱི་བཞིན་དགོས་པ་ར་ད་འཇུག་ ད་དེ་དེ་ལ་རྣམ་དབྱེ་གཉིས་པའི་ཆེད་ཚིག་གི་ཨམ་ཤ། ཨམ་ཤ་ཚིག་གི་ནི་དེ་ནི། དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ན་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་གྲལ་མམ་གྲོང་ལ་ཟེར་རྒྱུ་རེད། ཡིན་རྒྱུ་ད་ལྟ་བྱང་འགྲོ་བའི་ནི་གྲྭ་སེ་འདེད་མཁན་དེ་རྒྱུ་དེ་གྲོང་གི་སྐད་དོད་རེད་ཟེར་མཁན། གྲོང་ལ་རེད། དེ་ནི་ད་ཆུའི་སྐད་དོད་ན་ད་ཞེས་པའི་ཡང་ཚིག་གྲོགས་བཞིན་ན། ན་ད་བཞག་ཟེར་གི་ནི་དེ་ནི། ཆི་ཟིག་རེད་གི། ཨ་གི་ར་ན་ད་ལ་སོགས་པ་ལུས་སོ་ཞེས་མོ་རྐྱེན་ཨུ་བྱས། ཨུ་བྱས་པ་རྗེས་འགྲོ་རིམ་པས་བྱས། ཨུ་ཨ་བཏགས་ཨུ་ཞེས་བཏང་སྟེ་ཨ་ཡོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ད་གྲོགས་མེད་ཨུ་ལ་དང་། དེ་ཡི་ཟེར་གི་ནི་དེ་ནི། ད་དེ་རྣམ་དབྱེ་རྟགས་ཀྱི་དོན་ལ་དང་སུ་བཞི་ན་དེ་ཧ་ས་བ་ལ་སག་ཡིན་འཇོག་གོ་དེ། དེ་ནས་ན་འདི་ཆུ་བོ་རེད། བ་ཧ་ཏུ། འབྲོག་སའི་སྐད་དུ་བ་ཧ་ཏུ་ཞེས་པའི་ཚིག་གྲོགས་བཞི། ཚིག་གི་ད་ལྷ་ན། འོ་གོང་གི་འདིའི་རྣམ་བཅད་འདི། ཧ་བ་ལ་འོ་ཞེས་རྣམ་བཅད་ཨུ་ཡིག་ཏུ་བསྒྱུར། ཀ་ལ་རི་མ་ལི་མ་འདི་རུ་ཁྲ་རུ་ཤོ་ཞེས་དེའི་གྲོགས་ཀྱི་ཨ་དྲ། ཨུ་ལ་ཨོ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ད་གྲོགས་མེད་ཨོ་ལ་དང་། ཨ་བུ་ཏོ་ཏྲ་མམ་ན་འདི་བ་ཧ་ཏུ། དེ་ཟིག་གི་ད་གྲོང་ལ་ཆུ་བོ་མངོན་པར་འགྲོགས་སོ། དེ་ཟིག་གི་ནི་གྲོང་ད་ལུས་ཀྱི་སྐད་དོད་ད་ལུས་ཀྱི་སྐད་དོད་ཟེར་རྒྱུ་མ་རེད། ད་བྱེད་བྱེད་ལས་གསུམ་གི་ནང་ནས་ད་ལུས་རེད། ཆུ་བོ་བྱེད་པ་བོ་རེད། འགྲོགས་པ་བྱ་བ་ཟེར། དེ་ནས་སར་འགྲོ་བ་ལ་བ་སྟེ་བ་འོ་ཟེར་ནས་རྐྱེན་བ་བྱིན་ཚིག་གི་ནི་ཡོན་ཏན་བྱས་པའི་སར་བ་གྲུབ་རེད། དེ་ཡང་སྔ་བ་ལ་ད་སི་ལ་འོ་བྱས་ནས་ད་སི་ལ་བྱས་ནས་སར་བ་དེར་ཐམས་ཅད་དུ། འོ་འདུག་ག་ར་གི་ཆུ་འདི་ན་དུ་མ་སོང་ན་མ་ར། འོ་མ་ར་ད་ལྟའི་ཆོ་གོ་འདི་བུ་སོང་ཟིག་དེར། གྲོང་ལ་ཆུ་བོ་མངོན་པར་འགྲོགས་སོ་ཟེར་གོ་ནོ་དེ་མི་ཟིག་གི་བུ་སོང་ཟིག་དེར། གྲོང་ལ་ཆུ་བོ་མངོན་པར་འགྲོགས་ཟེར་རྒྱུ་ན་ད་གྲོང་ཁྱེར་གི་མཐའ་ཡིན་ན་ར་འདྲ། གྲོང་ཁྱེར་གི་ནང་ཡིན་ན་ར་འདྲ། ད་ཆུ་དང་གྲོང་ཁྱེར་གཉིས་ཀ་མཉམ་པོར་འགྲོགས་བསྡད་ཡོད་ནི་དོན་རེད་ད། དེ་ཟེར་གི་ནི་དེ་ནི། དེ་ནས་གྲོང་ལུས་རེད། ཆུ་བོ་བྱེད་པོ་འགྲོགས་པ་བྱ་བ། དེ་ག་ཡང་སར་འགྲོ་བ་ལ་བ་ཞེས་པའི་བྱང་བྱ།